ཕལ་ཆེར་ཕེབས་ཚར་བ་ས་རེད། ཕེབས་ཚར་བ་ན་ང་ཅག་གི་འགོ་འཛུགས། ད་དེ་ནས་གོང་དུ་དེ་གི་ཕྱི་འཇིག་རྟེན་གྱི་ཆགས་ཚུལ་ཅན་པོ་དེ་གི་མདོར་བསྡུས་མདོར་བསྡུས་ཟིག་ཚང་མ་ལ་ངོ་སྤྲོད་བྱས་ཡོད་ནི་རེད། དེ་ནས་ད་ནང་གི་དེ་གི་སེམས་ཅན་གྱི་ནང་ཚེ་སྲོག་གི་བྱུང་ཚུལ་ཟེར་གྱི་དེ་རེད། ཡང་འདི་ཚོའི་ཐོག་ལ་ཡང་མི་འདྲ་བ་དང་དེ་གི་ཡང་མི་མཐུན་པ་ཡང་ཁ་ཤས་ཁ་ཤས་ཡོད་རེད། ད་ད་རེས་ཁ་སང་ཁ་ཉིན་ང་ཅག་གིས་བཤད་པ་ལྟར་དུ་རེད། སྤྱིར་བཏང་དུ་གི་ཅང་ཚན་རིག་ཟེར་གྱི་དེ་ཧ་ལས་པ་གི་དེ་རྒྱ་ཆེན་པོ་དེ་མོ་ཟིག་རེད། དེ་ང་ཅག་ག་ལ་འབྲེལ་བ་གཅིག་གཅིག་ཡོད་ནི་མ་རེད། རྩ་བ་ནས་ཤེས་དགོས་ནི་མ་རེད། དེ་ཨེ་ཤེས་མི་ཤེས་དེ་ཟིག་གི་ཕན་ཐོགས་ཅང་མེད་གི། དེ་ད་དེ་རང་སྤྱིར་བཏང་གི་དེ་གི་འཇིག་རྟེན་གི་དེ་ནི་རིག་གནས་ཟིག་རེད། སྤྱིར་བཏང་གི་དེ་ནི་འཇིག་རྟེན་གི་དེ་གི་ཤེས་ཡོན་ཟིག་རེད། དེ་ནི་སྤྱིར་བཏང་གི་འཇིག་རྟེན་གི་དེ་གི་ཤེས་ཡོན་དེ་ད་ད་རེས་སྦྱང་དགོས་ན་རྩ་བ་ནས་དེ་གི་ད་རྫོགས་ཀྱི་མེད་ཀྱི་དེ་གི་དེ་མོ་ཟིག་རེད། དེ་ང་ཅག་ག་འབྲེལ་བ་ཅང་མེད་གི། མི་མཁོ་གི། ཡིན་ན་དེ་གི་ནི་དེ་གི་ཡང་ང་ཅག་གི་ཆོས་དང་འབྲེལ་བ་ཡོད་ནི་ཁ་ཤས་ཟིག་ཡོད་ནི་རེད། ནི་དེ་སྐོར་དུ་ད་རེས་ཁ་སང་བཤད་པ་བཞིན་དུ་གཅིག་ནི་ང་ཅག་གི་ཆོས་དང་འབྲེལ་བ་ད་ང་ཅག་གི་ཆོས་དང་འགལ་བ་གི་ལོག་བསྡད་ཡོད་ནི། དེ་སྐོར་དུ་ཡག་པ་ཟིག་ཧ་གོ། དེ་ནི་འགལ་བ་དེ་དག་ཧ་ར་དག་ཨོ་ཡག་པོ་ཟིག་དེ་ནི་འགལ་བ་དེ་སྤང་ཤེས་ཀྱི་དེ་ད། དེ་ནི་ཡང་ང་ཅག་གི་ཆོས་དང་ནི་དག་འབྲེལ་བ་གི་ལོག་བསྡད་ཡོད་ནི་དག་ད་འདྲ་བོ་གི་ལོག་འདྲ་དུས་དེ་ཡང་དེ་འདྲ་བའི་ཆ་དེ་ནི་དག་བེད་སྤྱོད་ཡག་པོ་ཟིག་དེ་ནི་གཏོང་ཤེས་ཀྱི། ད་གཙོ་བོ་དེ་དེ་གཉིས་རེད། ནི་དེ་མ་འཕྲོ་ད་ང་ཅག་གི་ཆོས་དང་ཅང་འགལ་བ་མེད་ནི་འབྲེལ་བ་མེད་ནི་ད་དེ་མོ་དེ་བྱ་བ་ཆོས་དེ་ལ་ཧ་ལས་པ་རྫོགས་མཐའ་མེད་པ་ཟིག་ཡོད་ནི་རེད། གོ་ཡང་ཅང་མི་དགོས་གི། དེ་ནི་ཤེས་ཡང་མི་དགོས་གི། དེ་མོ་རེད། ད་དེ་ཡིན་དུས་དེ་གི་ད་ང་ཅག་གི་ཕྱི་འཇིག་རྟེན་གི་དེ་གི་ཆགས་ཚུལ་ཁ་སང་གི་ནང་ནས་དེ་གི་ཅུང་ཟད་མདོར་བསྡུས་ཟིག་དེ་གི་བཤད་ནས། ད་གཉིས་པ་དེ་བཤད་ན་དེ་ནི་ནང་གི་ཚེ་སྲོག་གི་བྱུང་ཚུལ་རེད། ད་འདིའི་ཐད་ནས་དེ་ནི་དེ་གི་ཅང་ཁྱད་པར་ཧ་ལས་པ་གི་དེ་གི་ཁྱད་པར་ཆེན་པོ་ཡོད་ནི་རེད། གནམ་དང་ས་གི་ཁྱད་པར་ཡོད་ནི་རེད། འགལ་བ་ཆེན་པོ་ཡོད་ནི་རེད། དེ་གི་ད་ཕྱི་འཇིག་རྟེན་གི་ཆགས་ཚུལ་ཚོའི་ཐད་ནས་དེ་གི་ད་ཅུང་ཟད་འགལ་བ་ཡང་ཡོད་ནི་རེད། ད་ཡང་དེ་གི་འབྲེལ་བ་ཡང་ཡོད་ནི་རེད། ད་ནང་གི་དེ་གི་སེམས་ནང་དེ་གི་སེམས་ཀྱི་ནང་ཚེ་སྲོག་གི་བྱུང་ཚུལ་དེ་ཡིན་ན། ཅང་ཕལ་ཆེར་འགལ་བ་ཏག་ཏག་བརྩི་བའི་དེ་གི་འབྲེལ་བ་ཟིག་ཅང་ཆེ་པོ་ཟིག་དེ་གི་ལ་རྩ་བ་གཞི་རྩའི་ཐོག་ན་ཁ་ཁ་གི་ལོག་བསྡད་བསྡད་ཡོད་རེད། དེ་གི་དེ་མོ་རེད། ད་ནི་དེ་གི་དེ་ནི་གཞི་རྩའི་ཐོག་ནས་ཁ་ཁ་ལོག་ན་ཡང་དེ་ཁ་ཁ་ལོག་ཡོད་ལུགས་དེ་རྣམ་པ་ཚོ་ཡག་པ་ཟིག་དེ་གི་ཤེས་དགོས་གི། དེ་གཞན་པ་གི་ཆི་རིག་ཟེར་བ་གི་ཚན་རིག་གི་ཆི་རིག་ཟེར་བ་གི། དེ་ནི་ཚན་རིག་གི་ཟེར་གི་ཡོད་ཀྱི་དེ། དེ་ནི་དེ་གི་ད་ང་ཅག་གི་ཕར་འགལ་སྤོང་ཡེད་དགོས་ན། འགལ་སྤོང་ཟེར་དགོས་ན་ཡང་མིན་ན་དེ་གི་དགག་བཞག་དགོས་ན། དེ་གི་ཆི་རིག་དེ་གི་དགོས་གི། ད་དེ་ཚོའི་སྐོར་དེ་ཡག་པོ་ཤེས་དགོས་གི་རེད། དེ་ནི་ད་ཚན་རིག་པ་རྣམས་ཀྱིས་ཆི་ཟིག་ཟེར་ནི་རེད་ཟེར་ནི་ན། ཐོག་མར་དེ་གི་ད་ས་གོ་ལ་འདི་དེ་གི་ཆགས་ནས། ད་ལོ་ཁ་སང་གི་བཤད་ཀྱི་ཡོད་དེ་ལོ་དུང་ཕྱུར་45་དང་། དེ་ནི་དེ་གི་ཕྱེད་ཙིག་གི་དེ་གི་སོང་ཡོད་གི་ཟེར། དེ་ནས་ས་གོ་ལ་དེ་དེ་གི་ཆགས་ནས་ཐོག་མའི་དུས་ཚོད་ན་ས་གོ་ལ་དེ་ཚང་མ་དེ་གི་མེ་གི་དེ་གི་ཕུང་པོ་གཅིག་མེ་ལོག་ལོག་ཟིག་རེད་ཟེར། དེའི་དུས་ཚོད་ན་ཚེ་སྲོག་མེད་ཟེར་འདྲ། དེའི་ཐོག་ན། དེ་ནས་མར་ར་ག་ལེ་ག་ལེ་ག་ལེ་སོང་བཞིན་སོང་གི། དེ་ནས་མེ་དེ་ནི་དེ་གི་མར་མེད་པ་གི་ལོག་ནས་འཇམ་པོ་གི་ལོག་ཡོད། ད་ག་ལེ་རྩྭ་སྐྱེ་ཤིང་སྐྱེ་ཆུ་གི་ལོག་དེ་རེད། དེ་ནས་བར་ལོང་ང་ཅག་གི་དེ་གི་མངོན་པ་གི་ནང་ན་བཤད་བཤད་འདྲ་ཟིག་ཁྱེར་འོང་། ད་ནི་བར་ལོང་ཟ་ཆར་ཆེན་པོ་ཟིག་བབས་པས། ཆར་ཆེན་པོ་ཟིག་བབས་ནས་དེ་ནས་ད་ས་གོ་ལ་གི་ཐོག་དེ་ལ་ད་ས་གོ་ལ་དེ་ཆགས་ནས་ནི་ད་ལོ་དུང་ཕྱུར་ཟིག་ག་ཆ་ཙིག་སོང་ཚར་བའི་རྗེས་ནས། ཕལ་ཆེར་དུང་ཕྱུར་གཉིས་གསུམ་ཟིག་སོང་ཚར་བའི་རྗེས་ནས། དེ་ནས་དེ་གི་ད་ཚེ་སྲོག་དེ་ནི་དེ་གི་དེ་ས་གོ་ལ་གི་ཐོག་ག་བྱུང་ནི་རེད་ཟེར། དེ་ནས་དེ་གི་ད་ཚེ་སྲོག་དེ་དེ་གི་ས་གོ་ལ་གི་ཐོག་ག་དེ་གི་བྱུང་ནས་ན། དེ་གི་ས་གོ་ལའི་ཐོག་ག་ཚེ་སྲོག་དེ་ཆི་རིགས་བྱུང་ཟེར། དེ་གི་དུས་ཚོད་ངོ་མ་དེ་ནམ་ཟིག་རེད་ཟེར་ན། ད་དེ་མོ་ངོ་མ་ཟིག་ཚན་རིག་པ་རྣམས་ཀྱིས་ཀྱང་གོ་མེད་གི། དེ་གི་ད་ཟེར་ལུགས་ག་དེ་གི་འདྲ་མི་འདྲ་མང་བོ་ཟིག་ཡོད་ནི་རེད། དེ་གི་ད་དེ་འདིའི་དུས་ཚོད་དེའི་དུས་ཚོད་ཟེར་ཟེར་ལུགས་ཡང་འདྲ་མི་འདྲ་མང་བོ་ཟིག་རེད། དེ་ཁིར་ཆ་ག་ཡང་ཅི་གཅིག་གྱུར་གི་དོ་དོ་ཏན་ཏན་ཟིག་ཟེར་གྱི་མེད་གི། དེ་གི་དེ་གཅིག་ནས་དེ་རེད། དེ་ནས་གཉིས་དེ་ནི་དེ་གི་ད་དེ་གི་ན་ཚེ་སྲོག་དེ་དེ་གི་བྱུང་ན་ཆི་རིགས་བྱུང་ནི་རེད། དེ་གི་ཐོག་མར་ཚེ་སྲོག་དེ་ཆི་རིགས་བྱུང་ཟེར་ནས་ན། ད་དེའི་སྐོར་ལ་ཡང་དེ་གི་གཅིག་གྱུར་གི་ཨ་ཙི་གི་ཐུན་མོང་ཅིག་སྤྱིར་བཏང་ཟེར་གྱི་ཟེར་གི་འདུག་ཀྱི་ཟེར་ཡོད་རེད། ད་ཡང་ཨ་ཙི་གི་དེ་གི་གཅིག་གྱུར་གི་དེ་མོ་ཐུན་མོང་ཟིག་དེ་གི་ད་ཟེར་གྱི་མེད་གི། ད་ནི་དེ་གི་ད་དེ་ཞིག་གི་ནང་ནས་ཅིག་སྤྱི་ཁྱབ་ཀྱི་ཕལ་ཆེར་དེ་གི་གཅིག་པ་ཡིན་ནི་འདྲ་ཟིག་ག་དེ་གི་ཟེར་ལུགས་ཁ་ཤས་ཟིག་ཟེར་ལུགས་གཅིག་ཡོད་རེད། དེ་གང་རེད་ཟེར་ན། ད་ཐོག་མར་ད་རེས་གོང་དུ་ནི་དེ་གི་དེ་ཆུ་དེ་གི་ཆར་བ་ཆེ་བོ་བབས་པའི་དེ་གི་ས་གོ་ལའི་ཐོག་ལ་རྒྱ་མཚོ་ད་དེ་གི་དེ་འདྲ་གི་ནི་དེ་གི་ཆུ་ཀླུང་ད་དེ་ཆ་ག་ཆགས་ཡོད་དུས་དེ། དེ་ནས་ཐོག་མར་དེ་གི་ད་སེམས་ཅན་ཟེར་གྱི་དེ་གང་ནས་ཆགས་འོང་ཟིག་ཟེར་ན། རྒྱ་མཚོའི་ནང་ནས་དེ་གི་ཆགས་འོང་ཟིག་ཟེར་འོང་ནི་རེད། རྒྱ་མཚོའི་ནང་ནས་སེམས་ཅན་དེ་རྒྱ་མཚོའི་ནང་ནས་ཐོག་མར་རྒྱ་མཚོའི་ནང་ནས་དེ་ཡོང་པའི་ཚེ་སྲོག་ད་ང་ཅག་གི་རི་མོ་འདིའི་ནང་ལ་དེ་བལྟས་ཁྱེར་འོང་ནི་ཡིན་ན། ཡུལ་སྣེ་མོ་ན་དེ་ཡོད་ནི་ནི་དེ་ད་ཅིག་མགོ་དང་རྐང་ལག་དང་དེ་ཚོ་ཚང་མ་ཅིག་ཨ་ཙི་ཨ་ཙི་གི་སྲ་མོ་ཅང་མེད་ཚ་གི་དེ་སེམས་ཅན་དེ་དེ་མོ་གི་ནི་དེ་ད་དེ་ལ་དེ་འདི་ཕྲ་སྤྲིན་དེ་འདི་ཕྲ་ཕུང་ཟེར་གོ་རེད། ཕྲ་ཕུང་རྐྱང་བ་ཅན་གི་དེ་སེམས་ཅན་ཟེར་ཡི་ད་སེམས་ཅན་ཅིག་སྟབས་བདེ་མོ་དེ་དཔེར་ན་ད་མི་འདྲ་འདྲ་དེ་ལས་གཞན་པའི་སྲོག་ཆགས་ཆ་ག་འདྲ་འདྲ་དེ་ཅིག་དེ་མགོ་དང་རྐང་ལག་ད་དེ་མོ་སྲ་མོ་ཡོད་ཚ་མིན་ནི། ཕྲ་ཕུང་རྐྱང་བ་ཟེར་ནི་འདྲ། ཡང་ན་སྙི་ལུས་སྲོག་ཆགས་ཟེར་ལུས་སྙི་མོ་ཅན་པོ་དེ་ད་དེ་མོ་གི་སྐོར་གི་ནི་སེམས་ཅན་ད་དེ་ཚོ་དེ་སྐྱེ་ནི་རེད་ཟེར་ཡི་ད་ནི་དེ་ཟེར་འདྲི་དེ། དེ་ཚོ་དེ་སྐྱེ་ཡི་ཁྱེར་འོང་དེ་འཕྲོ་རིམ་གྱིས་སིར་སིར་དེ་ད་དེ་ཆུ་ནང་གི་ནི་དེ་སྲོག་ཆགས་དེ་ཚོ་ཡར་དེ་ད་ས་ཁ་ཡོང་། དེ་ས་ཁ་ནས་སི་ར་རིམ་གྱིས་རིམ་གྱིས་དེ་རེད་དེ་ད་དེ་ནས་འདི་རྣམ་པ་སྣ་ཚོགས་པ་སྲོག་ཆགས་མང་བོ་སྐྱེ་རེད། དེ་ནས་མཐའ་མ་དེ་འདི་ན་ད་འདི་སྣེ་མོ་ངོ་མ་འདི་ན་དེ་ད་ཅིག་དེ་མྱི་ངོ་མ་ཟིག་ག་ཅིག་དེ་མིན་ནི་དེ་ཅིག་དེ་སྲོག་ཆགས་དེ་དུད་འགྲོ་ཟིག་ག་མིན་ནི་དེ་མོ་ཟིག་བ་ཁ། འོ་དེའི་བར་དུ་རིམ་པ་བཞིན་དུ་དེ་ཡར་ཡོང་ནི་རེད་ཟེར་ཁྱེར་འོང་ད་ནི་ད་དེ་མོ་ཟེར། དེ་ནས་དེ་གི་ད་དེའི་འོག་ཏུ་མིའི་རིགས་དེ་དེ་གི་ད་དེ་སྤྱིར་བཏང་གི་དེ་གི་སྲོག་ཆགས་དེ་གི་བྱུང་ལུགས་ར། ད་དེ་ཅིག་ཕལ་ཆེར་ཟིག་གི་ཟེར་ལུགས་དེ་དེ་མོ་ཟིག་ཡིན་ནི་རེད། དེང་སང་རེད། དེ་གི་ད་ཚན་རིག་པ་ཡིན་ན་ད་ནི་དེ་གི་དེ་མོ་ཟིག་མ་གཏོགས་པ་ཡག་ཟིག་དེ་གི་ཟེར་གྱི་ལོན་ནི་མ་རེད། འདི་ལོ་100་འདྲ་དེ་མོ་ཟིག་སོང་མ་ཁ་ཅིག་ཚོད་ལྟ་རེ་ཡིས་ཁྱེར་འོང་ད་ནི་དེ་གི་དེ་ཚོད་ལྟ་ཆུ་གི་ནང་ཅིག་ཚོད་ལྟ་ཡིས་དེའི་ནང་ནས་དེ་གི་ད་སེམས་ཅན་གི་ནི་དེ་གི་ཕྲ་ཕུང་དེ་དེའི་ཆུ་གི་ནང་ནས་དེ་གི་འབྱུང་གི། དེའི་རྒྱུ་མཚན་གི་ནི་འདིའི་ནང་ནས་འབྱུང་ཟིག་ཟེར་ཡི་ཁྱེར་འོང་དེ་མོ་བཤད་རེད། ད་ཆ་ག་ཡིན་ན་ཨ་ཙི་གི་ཅིག་ཐུན་མོང་ཏོག་ཏོག་ཏན་ཏན་ཐུན་མོང་བཤད་ཀྱི་མེད་འདྲ་རེད། ཁྱད་པར་དུ་དེ་གི་འདིའི་ཚེ་སྲོག་ད་ནི་དེ་གི་སེམས་ད་དེ་ཆ་གི་སྐོར་ར་བཤད་ཡོང་དུས་ད་ཚན་རིག་ཅིག་ཅིག་བཤད་ཀྱི་མེད་གི། དེ་གི་མེད་ཡང་ཟེར་འོང་ནི་རེད། ཁིར་ཆ་གི་ཡང་ཟེར་འོང་ཁས་ལེན་དགོས་ནི་རེད། མེད་ཡང་ཟེར་འོང་ནི་རེད། ད་ཅང་ཡོད་ཡང་མ་གི། དེ་གི་དེ་མོ་རེད། ད་དེ་རིགས་དེ་གི་བྱུང་ཟེར། དེ་ནི་དེ་གི་ད་འདིའི་ཐོག་ལ་ང་ཆ་གི་ད་འགལ་བ་ཆེན་པོ་བྱུང་ནོ་གང་རེད་ཟེར་ནི་ན། ང་ཆ་གི་བཟླས་ན་དེ་གི་ཐོག་མའི་དེ་གི་བསྐལ་པ་དང་པོའི་མི་བཟླས་དུས་དེ་གི་ཅང་ཧ་ལས་པ་གི་ནི་དེ་གི་མི་གི་ནང་ནས་ཀྱང་ནི་དེ་གི་མི་གཟི་བརྗིད་དང་ལྡན་པ་ཅང་དེ་གི་ད་རྫུ་འཕྲུལ་ཡོད་ཚ། དེ་ནི་མངོན་ཤེས་ཡོད་ཚ། དེ་ནི་དེ་གི་ཅང་དེ་མོ་གི་ནི་དེ་གི་ལུས་པོ་ལ་འོད་ཡོད་ཚ། དེ་གི་ད་དེ་མོ་ཟ་མ་ཟ་མི་དགོས་ནི་དེ་མོ་ཡིན་ཟེར་ཁྱེར་འོང་དེ་རིགས་ཡོང་ནི་ར། དེ་རིགས་བཤད་དེ་ཡོང་རེད། ད་ནི་ད་འོན་ཀྱང་དེ་གི་དེ་ཅན་པོ་དེ་དེ་གི་དོན་དངོས་པོའི་ཐོག་ནས་དེ་མོ་ཟིག་དེ་གི་ད་སེམས་ཅན་ལ་ཁ་སང་ཁ་ཉིན་ང་ཅག་གི་བཤད་ལུགས་འགྲེལ་བཤད་རྒྱག་ལུགས་ད་ཨ་ལ་མ་ལ་རེད། དེ་གི་སེམས་ཅན་ལ་ལ་ལ་དེ་ལྟ་བུ་སྣང་ན་ཡང་དེ་གི་ཅང་སྣང་མི་ཆོག་རྒྱུ་ཡོད་ནི་མ་རེད། སེམས་ཅན་གི་ཁམས་དབང་པོ་རྣམས་བསམ་གྱིས་མི་ཁྱབ་པ། ལས་ཀྱི་སྣང་བ་བསམ་གྱིས་མི་ཁྱབ་པ་ཡིན་དུས་དེ་མོ་ཟིག་སྣང་ན་ཆོག་ནི་རེད་ཟེར། འོན་ཀྱང་ཁ་སང་དེ་རིང་གི་ང་ཆ་ག་སྣང་ཚུལ་ཅན་པོ་དེ་ཡིས་ཡོང་དུས་དེ། ད་དེ་མོ་མྱི་དེ་ཅིག་གོང་ནས་ཅུང་ཟད་ཙི་དེ་ཡོད་དགོས་ན་དཀའ་མོ་ཡིན་ཚ། ཆི་ག་རེད་ཟེར་ནི་ན། ད་འདི་དེ་ཕྱི་རྒྱལ་གི་ནི་དེ་དེ་བཤམས་སྟོན་ཁང་ཆེ་གི་ནང་ལ་དེ་ལྟད་མོ་ལྟ་ས་དེ་མང་ནི་རེད། དེ་ཆེ་གི་ནང་ནས་འཛམ་བུ་གླིང་གི་ས་ཆ་ག་ས་ག་བ་ནས་དེ་དེ་ལག་ནས་དེ་འགྱུར་རྡོ་ཟིག་ཁྱེར་འོང་ད་ནི་ད་གནའ་གི་ནི་སྲོག་ཆགས་གི་ནི་དེ་ལུས་པོ་ཧ་ར་རྡོ་གི་ལོག་སོང་ནས། འོ་དེ་ཅན་པོ་དེ་དེ་མང་བོ་ཡོད་གོ་ནི་རེད། དེའི་དེ་མང་བོ་ཡོད་དུས་དེ་དེ་དེའི་ཀྱང་དེ་དེའི་ནང་ན་དེ་ད་ལོ་དུང་ཕྱུར་དེ་ཕལ་ཆེར་དེ་40་ཡར་མར་ཡིན་ནི་དེ་མོ་ནི་དེ་ད་རེས་དེ་སེམས་ཅན་ཡིན་ཟེར་གྱི་དེ་མོ་ནི་སེམས་ཅན་ཆགས་གནས་གི་རིགས་གི་འགྱུར་རྡོ་དེ་མོ་ལྟ་གི་ཡོད་གི། དེ་ལོ་དུང་ཕྱུར་40་ཡག་དེ་ཡོད་ནི་རེད། ད་ནི་འོན་ཀྱང་དེ་ཆེ་གི་ནང་དུ་ན་འདི་མོ་ཅིག་དེ་ད་འདི་ན་ཡོད་ནི་འདི་མོ་གི་ལབ་ལེ་བ་ཅིག་དེ་མོ་ཏག་ཏག་མ་གཏོགས་པ་ནི་དེ་ད་རེས་ངི་ཤེས་གི་ཟེར་གྱི་ཅན་པོ་དེ་དེ་མྱི་དེ་ད་རེས་འདི་གཟི་བརྗིད་དང་ལྡན་པ་མྱི་ཆེ་བོ་ཅན་དེ་མོ་ནི་རུས་པ་ད་ནི་དེ་ཡང་ན་དེ་ཧ་ར་འགྱུར་རྡོ་རྡོ་གི་ལོག་སོང་ནི་ད་དེ་མོ་ཅིག་དེ་ལག་གི་ཡོད་གོ་ནི་མ་རེད། དེ་མོ་ནི་དེ་ཅིག་ཉན་གོ་མ་ད་ཁ་སང་དེ་རིང་ནི་ན་ཅིག་དེ་ཡོད་ད་མེད་དེ་ཡིན་ད་མིན་ཟེར་གྱི་དེ་ཚོ་ཅིག་རིག་པ་གི་གཅིག་གཅིག་ལ་དེ་རྩོད་པ་བརྒྱབ་པའི་དེ་མོ་ཟིག་བཤད་ཀྱི་ལས་ཡོད། ད་ནི་གཙོ་བོ་དེ་མངོན་སུམ་གི་སྔ་མ་ལོ་རྒྱུས་ཀྱི་ཐོག་ན་ཡོད་ནི། དེ་བདེན་དཔང་དེ་ངོ་མ་བོ་དེ་ད་ལྟ་འདིར་ཡི་འགྱུར་རྡོ་འདི་རིགས་དེ་ལག་འོང་གི་ཡོད་དུས་དེ་དེ་ནི་དེ་ལ་བརྟེན་ནས་ཁྱེར་འོང་འོ་ཅིག་ཡག་གི་མ་གི་རེད་མ་རེད་དེ་མོ་ཟེར་འོང་རེད། དེ་ཅན་པོ་ཟེར་དགོས་དུས་དེ་ད་བསྐལ་པ་དང་པོ་གནས་སྐབས་ན་ནི་དེ་ངི་ཞིག་གིས་དེ་བཤད་ཡོད་ཀྱི་དེའི། མངོན་པ་མཛོད་ཀྱི་ནང་སོང་ནོ་དེ་ཅན་པོ་དེ་ཅང་དེ་ཧ་ལས་པ་དཀའ་མོ་རེད། དེ་ཅན་པོ་ཕལ་ཆེར་དེ་ཡོད་ས་མ་རེད་འོ་བསམ་གྱི་འདྲ་འདྲ་དེ་མོ་རེད། དེ་སྤྱི་ཁྱབ་ཀྱི་དེ་འདའ་ས་གོ་ལའི་ཐོག་གི་ནི་དེ་འདི་རིག་གནས་ད་ དེ་ནི་ཡང་མར་ར་ཉམས་ཡང་ཡར་ར་དར་དེ་རིགས་འབྱོར་དེ་རིགས་ཡར་ར་དེ་འབྱོར་རྒུད་རྣམ་པ་སྣ་ཚོགས་པ་ཟིག་ཡོད་ད་ནི་རེད། ད་ལྟ་ཡིན་ནའང་དེ་གི་དེ་ཆ་ག་ལོ་ཡིན་ན་ལོ་དབང་དུ་བྱས་ན་ང་ཆ་གི་མངོན་པ་བཤད་ལུགས་དབང་དུ་བྱས་ན་ཁ་སང་ཁ་ཉིན་བཤད་ད་ཡིན་ན་ཅང་ལོ་དུང་ཕྱུར་ཆེ་བོ་ཅིག་ག་སོང་བ་མ། ལོ་དུང་ཕྱུར་གཅིག་གསུམ་བཞི་དེ་མོ་ཟིག་སོང་བ་མ། འདི་ཆ་གི་ནང་གི་དེ་གི་འགྱུར་རྡོ་ལ་བརྟེན་ནས་ལྟ་རྒྱུ་དེ་ལོ་དུང་ཕྱུར་གསུམ་བཞི་གི་མི་ཚད་གི་ལོ་དུང་ཕྱུར་40 50་50་སོང་བ་ལ་ལོ་དུང་ཕྱུར་40་30་གི་ཡོད་ཐ་དེ་གི་དེ་འགྱུར་རྡོ་འདྲ་མི་འདྲ་མང་བོ་ཟིག་ཏུ་ཡོད་གི་དེ་གི་རེད། དེ་མོ་ཟིག་ཡིན་དུས་དེ་དེ་གི་དེའི་རྡོ་ད་དེ་མོ་མ་བ་ནས་བཟུང་སྟེ་ཅང་དེ་གི་དཀའ་མོ་ཡིན་རེད། དེ་ཡིན་ཟིག་གི་དེ་གི་དེ་ཕལ་ཆེར་དེ་ང་ཆ་གི་དེང་སང་གི་སྣང་ཚུལ་དེའི་དབང་དུ་བྱས་ན། དེ་ཅན་པོ་མྱི་དེ་ད་ཅང་ཕལ་ཆེར་གོ་ནས་ཡོད་གི་ཡོད་ས་མ་ཁི་འོ་བསམ་གྱི་ཟིག་རེད། འོན་ཀྱང་ཡང་དེ་གི་བཤད་ལུགས་ཁ་ཁ་ཟིག་གི་ནང་ན་དེ་གི་ཡང་ལ་ལ་ཟིག་གི་ད་ད་རེས་འདིའི་ཟེར་ལུགས་ལྟར་ན་མྱི་ཟིག་གི་དེ་དང་པོ་སྲོག་ཆགས་དུད་འགྲོ་ལས་དེ་གི་བྱུང་ནི་ར། ཡང་ལ་ལ་ཟིག་གི་དེ་གི་ད་རེས་དེ་གི་དེ་མ་རེད། དང་པོ་གོང་ནས་མྱི་དེ་གི་ཡོད་གི་ཟིག་ཁྱེར་འོང་ད། མྱི་དང་པོ་གོང་ནས་ཡོད་ཙིག་དེ་གི་འདིའི་ལོ་རྒྱུས་དེ་ཡང་བྲིས་ཡི་དགོས་གི་དེ་གི་རེད་མ་ཁི་ཟིག་དེ་མོ་ཡང་ཟེར་ནི་ཡོད་ནི་རེད། དེ་གི་ད་དེ་ཆ་ག་མ་ངེས་པ་རེད། མ་ངེས་པ་རྣམ་པ་སྣ་ཚོགས་པ་རེད། ཁོང་རང་ཆ་གི་དེ་བཤད་ཀྱི་དེ་ཀྱག་ཀྱིག་གི་དེ་གི་ད་གར་ཚང་དེ་རང་ན་ཅིག་དེང་སང་ད་ལྟའི་བར་དུ་ཡོངས་གྲགས་འདྲ་ཟིག་གི་ལོག་བསྡད་ནོ་དེ་ད་བཤད་ལུགས་འདི་ཡིན་ནི་རེད། ད་ལྟའི་བར་དུ་ད་འོན་ཀྱང་འདི་ཡ་ད་ནི་དེ་གི་ཅིག་རྩོད་པ་འདྲ་མི་འདྲ་ད་ནི་བཤད་ལུགས་འདྲ་མི་འདྲ་ཡོད་ནི་ཟིག་རེད། ད་ད་ང་ཆ་གི་རགས་རིམ་རགས་རིམ་ཟིག་གི་ཐོག་ནས་བཤད་ཡོང་ན་ང་ཆ་གི་དེ་གི་མངོན་པའི་བཤད་ཀྱི་དེ་ད་འདི་གཉིས་ཀ་ཅུང་ཟད་འགལ་བ་རེད་ཡོད་གི་ཟིག་འགལ་བ་རེ་ཡོད་གི་ད། ད་ཡོད་ན་དེ་ཅང་སྐྱོན་མ་རེད། དང་མཐའ་གཅིག་ཏུ་དེ་འདི་ཚང་མ་དེ་ཡིན་ན་མིན་ན་ཨ་ན་མ་ན་སྒྲིག་གི་འདུག་དགོས་པའི་ངེས་པ་ཅང་མ་གི། སྒྲིག་ཐུབ་བ་ཐུབ་ནི་མ་རེད། ད་མ་ཐུབ་ནི་ཟིག་གི་དེ་སྐྱོན་ཡང་ཅང་མ་རེད། དེ་བཤད་ཚར་ར་ཡིན་ན་དེ་རེད། དེ་གི་དེ་མི་ཤེས་གི་བཤད་ལུགས་ད་ཅུང་ཟད་འདྲ་བོ་ནི་མ་རེད་ཟེར་གྱི་གཅིག་རེད་རེད། དེ་ནས་ད་གཉིས་པ་དེ་དེའི་ནང་ནས་ད་མྱི་རེད། དེ་གི་ད་རེས་གི་དེ་གི་སྤྱིར་དེ་གི་སེམས་ཅན་སྲོག་ཆགས་དེ་གི་དེ་ཚེ་སྲོག་བྱུང་ལུགས་རེད། ད་དེའི་ནང་ནས་དམིགས་བསལ་གི་དེ་གི་མྱི་དེ་ཡ་ད་ཆི་རིགས་བྱུང་བཞག་ཟེར་ནས་ན། ད་འདི་རིགས་དག་བྱུང་ད་ནི་རེད་ཟེར་བ་འདྲ། དག་མྱི་དེ་དམིགས་བསལ་གི་ནི་དག་ད་མྱི་ཟེར་གྱི་དེ་འདི་མོ་ཡི་དག་བྱུང་ཟེར། ད་འདི་ཚོ་ཐམས་ཅད་པོ་ལ་ཡང་དག་འདི་ཡང་དག་གཙོ་བོ་དེ་དག་མྱི་གི་མགོ་གི་དག་རུས་པ་དེ་དག་མང་དག་ལྷག་འོང་ནི་རེད། དག་རུས་པ་ད་འགྱུར་རྡོ་དེ་མང་ལྷག་འོང་རེད། དེར་བརྟེན་ནས་བཤད་ཡོང་རེད། འདི་བཤད་ནོ་དེ་དག་ད་རེས་དག་ད་དར་ཝིན་ཟེར་གྱི་ཅན་པོ་དེ་ཁུར་གི་སྐྱེ་དངོས་འཕེལ་འགྱུར་རིག་པ་ཟེར་ཡི་ད་ནི་སྐྱེ་དངོས་ཟེར་གྱི་དེ་སྤྱིར་ན་རྩི་ཤིང་དང་ནི་སྲོག་ཆགས་གཉིས་ཀ་ལ་སྐྱེ་དངོས་ཟེར་འོང་ནི་རེད། རྩི་ཤིང་ཡིན་ནའང་དག་ཐོག་མའི་ཐ་ཚོད་ཀྱི་རྩི་ཤིང་འདི་རྩི་ཤིང་ཅིག་དག་སྟབས་བདེ་བོ་ཆུང་ཆུང་དེ་མོ། དེ་ནས་ཡར་རིམ་གྱིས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 ་ད་ལྟ་གི་མེ་ཏོག་འདྲ་འདྲ་དང་ནི་ནགས་ཚལ་འདྲ་དེ་མོ་གི་ལོག་འོང་ཟིག་ཟེར། རྩི་ཤིང་དག་སྲོག་ཆགས་ཡིན་ནའང་དེ་དང་འདྲ་འདྲ་ཡི་ཁྱེར་འོང་ད་ནི་དང་པོ་སྟབས་བདེ་པོ། དེ་ནས་ཡར་རིམ་གྱིས་རིམ་གྱིས་དེ་རིགས་དག་ད་ད་ལྟའི་བར་དུ་དག་རྙོག་དྲ་ཇེ་ཆེ་ཇེ་ཆེ་ཇེ་ཆེ་དེ་རིགས་ཐོན་ནི་རེད་ཟེར། དེ་རིགས་བཤད་ནི་རེད། དེ་ནས་མི་ཡིན་ན་དག་ད་དེའི་ནང་ནས་མི་དེ་ཆི་མོ་ཟིག་རེད་ཟེར་ན། ཡང་མི་དེ་ད་རེས་དག་ཡང་དར་ཝིན་ཅན་པོ་དེའི་དག་ད་འོ་ད་འདི་ཡང་འདི་རིགས་དག་ཐོན་ཡོང་ཟིག་ཟེར། འདི་ད་ནུབ་ཕྱོགས་ཀྱི་ཆོས་ལུགས་ད་ཁིར་ཁ་གཉིས་ཀ་ཡང་ཧ་ལས་པ་གི་འགལ་བ་ཆེ་བོ་བྱུང་རེད། དག་ནུབ་ཕྱོགས་ཀྱི་ཆོས་ལུགས་ཀྱི་ད་ཡང་ད་ཡེ་ཤུ་ཆོས་ལུགས་ཀྱི་ཟེར་ལུགས་དེ་ཡང་ཧ་ལས་པ་གི་ཁྱད་མཚར་དེ་མོ་ཟེར་གྱི་ཀྱག་ཀྱི་མང་ཡོད་རེད། དག་དེ་མྱི་དེ་དག་འདུན་པ་གི་དང་བྱས་ནི་རེད་ཟེར་རེད། དག་མྱི་དེ་དག་དག་ཤ་བའི་ཡ་དང་ཟེར་གྱི་དག་མྱི་གཉིས་དག་འདུན་པ་གི་བྱས་ཡི་ད་ནི་དག་དེ་འཇིག་རྟེན་བྱེད་པ་པོས་བྱས་ནི་རེད་ཟེར། དག་དེ་འཇིག་རྟེན་བྱེད་པ་པོས་དེ་མོ་ཟིག་བྱས་ཡི་ཁྱེར་འོང་ད་ནི་དག་ག་ལེ་ག་ལེ་དག་འདི་གཉིས་ཀྱི་ཅིག་དག་ཤིང་ཏོག་གི་ར་བ་ཟིག་ག་སོང་བ་ཁྱེར་འོང་ད་ནི་ཤིང་ཏོག་རྐུ་ཡི་ཟོས་ཡི་ད་ནི་དེ་འདྲ་དེ་མི་ཡར་ར་ཡོང་བས་ད་ནི་དག་ད་སྡིག་པ་དག་མི་དགེ་བ་བསགས་ད་འདྲ་ནི་དེ་ཡིན་དུས། མདོར་ན་མྱི་ཟིག་ཡིན་དུས་དེ་རང་བྱུང་གི་ནི་དག་སྡིག་པ་ཅན་ཏག་ཏག་ཡིན། དག་འདི་ས་གོ་ལའི་ཐོག་ཡོང་དུས་འགྱོད་བཤགས་ཡེད་ད་ཡོང་ནི་ཡིན་ཟེར། དེ་རིགས་ཟེར་ཟེར་བ་གི་ད་གར་སོང་གི། དེ་ཡིན་དུས་དེ་འཇིག་རྟེན་བྱེད་པ་པོ་གི་འདུན་པ་གི་དག་ལས་ཁྱེར་འོང་ནི་རེད་ཟེར་ཡི་ད་ནི། དེ་མོ་ཟེར་ད་ད་ཚན་རིག་པ་ཟིག་གི་སྐད་ག་ལ་ལེན་ད་ག་ལ་ལེན་གི་དག་ད་མི་ལེན་ཁ་ཁ་རེད། དེ་དེ་རིགས་ཁྱེར་འོང་དུས་དག་ད་ཚན་རིག་པ་རྣམས་གི་དེ་ནུབ་ཕྱོགས་གི་ཡེ་ཤུ་ཆོས་ལུགས་གི་ཟེར་གྱི་དེ་ནི་ཁས་ལེན་མི་ཐུབ་ནི་རེད། དག་དེ་མ་ཡིན་པའི་ཡག་གསར་བ་ཡི་ཧ་ཟེར་གྱི་མ་འོ་དུས་དེ་དག་འདི། སྐྱེ་དངོས་འཕེལ་འགྱུར་རིག་པ་ཟེར་གྱི་དར་ཝིན་གི་དེ་སྐྱེ་དངོས་འཕེལ་འགྱུར་རིག་པ་ཟེར་གྱི་དེ་ད་ཁ་སང་ད་ལྟའི་བར་དུ་ཁ་སང་དེ་རིང་དེ་ཚན་རིག་པ་རྣམས་ཀྱིས་འདི་ཡིན་ཆགས་ཡེད་གོ་ནི་རེད། དེ་འོན་ཀྱང་འདི་ཡང་དེ་རྩོད་པ་དང་བཅས་པ་ཡིན་ནི་རེད། དེ་ནི་རྩོད་མེད་ཀྱི་སྒོ་ནས་དེ་བྲིས་བསྡད་ནི་ཟིག་མ་རེད། མྱི་མང་བོ་ཟིག་གིས་འདི་མ་རེད་ཟེར་གོ་ནི་རེད། དེ་འདི་ཆི་བ་རེད་ཟེར་ན། འདིའི་དེ་རིགས་ཧ་དེ་ན་དེ་མྱི་དེ་སྤྲ་ནས་བཟུང་སྟེ་རིམ་པ་བཞིན་དུ་ཡར་ཡོང་བ་ཁ་དེ་ཁིར་གི་འདི་མོ་ཟིག་བསྒྲིགས་བཞག་ཡོད་ནི་རེད། ད་ཡིན་ན་དེའི་བར་ལོང་ཟིག་ན་བར་སྟོང་ཧ་ལས་པ་དེ་ཆེ་བོ་ཟིག་གི་ཡོད་ནི། དེའི་བར་སྟོང་ཆེ་བོ་དེའི་ནང་ན་ཆི་རིགས་རིམ་པ་བཞིན་དུ་ཡོང་ནི་ཅི་མི་གོ་གི་ལོག་དེའི་རྡོ་ད་དེ་དེ་འགྱུར་རྡོ་ལྷག་ཡོད་ནི་མ། དེ་མ་ལྷག་དེ་ད་དཔེར་ན་ཞ་ཞིག་དེ་ན་དེ་དེ་ནས་ལོ་5་ལོ་3་ལོ་7་མ་རེད། ལོ་3་4་5་6་ཟེར་ཤི་མ་སོང་བར་དུ་དེ་ཡར་སྒྲིག་གི་ཡོད་ན་ཡོད་འདྲ། ད་ཡིན་ན་དེའི་བར་ཟིག་གི་དཔེར་ན་ལོ་15་20་ལྟ་བུ་དེ་མོ་ཟིག་ལ་ཆི་ཟིག་གར་སོང་ནི་མ་གོ་ཡོད་འདྲ། དེ་མ་གོ་དེ་དེ་གཉིས་བར་མཐུད་མི་ཐུབ་ཡོད་ནི་རེད། དེ་མ་གཏོགས་དེ་འདི་ཡང་དེ་ད་རུང་འདི་དགག་པ་རྒྱབ་ཡོད་ནི་མང་ཡོད་ནི་རེད། དེ་ཡ་ད་དེ་ཟིག་གི་འདི་མ་ཡིན་འདྲ། ཨེ་ཁོ་ཡེ་ཤུ་ཆོས་ལུགས་གི་དེ་ནི་ཆི་ཡིན་འདྲ། ད་གང་རེད་ཟེར་ན། དེ་གི་ཅང་འཇོག་ས་ཨ་ཙི་མ་ལྷག་ཡོད་ནི་རེད། དེ་དེ་ཡིན་དུས་ལ་ལ་ཟིག་གི་དེ་གི་ད་མྱི་ཟིག་གི་དེ་ཡང་ནི་དེ་གི་དང་གོང་ནས་ འོ་དེ་གི་འདི་མྱི་ངོ་མ་རེད། སྔར་མ་ནས་མྱི་ངོ་མ་རེད་ནི་མོ། སྲོག་ཆགས་ལས་འདི་རེད། དུད་འགྲོ་ལས་འདི་རེད་འགྱུར་འོང་ནི་ཟིག་མ་རེད་ཟེར་དེ་མོ་ཟེར་ནི་ཡོད་རེད། ཡང་ལ་ལ་ཟིག་གི་དེ་གི་ད་དེ་ཚོ་ད་ཅང་ཨ་ཙི་ཨ་ཙི་གི་དེ་གི་འདི་སྤྱིར་གང་གི་ང་ཅག་གི་དྲ་ཐོག་ད་ནི་ཡང་དེ་གི་ཚགས་པར་ཆུང་ཆུང་ད་ནི་དུས་དེབ་ཆུང་ཆུང་ཡི་གེ་ཅིག་ཆུང་ཆུང་དེ་མོ་གི་ནང་བྲིས་གི་ད་ནོ་ད་ཅིག་རང་རང་གི་རེ་བལྟས་ན་ཆོག་འདྲ་ནི་མོ། བདེན་དཔང་ཟིག་གི་ལོན་ནི་མ། དེ་ན་འདྲ་མི་འདྲ་མང་ཡོད་འདྲ་ནི་མོ། དེ་མོ་རེ་རེ་ལ་ལ་གི་ནང་དེ་གི་ཡིན་ན་དེ་གི་ད་འདི་མྱི་ལ་ལ་དེ་གི་ད་དེ་མོ་གི་ནི་དེ་གི་ནག་ཁུང་ད་དེ་མོ་གི་ནང་འཁྱར་རེ་འགྱོ་བོ་ནི་དེ་མོ་གི་ནི་དེ་གི་མྱི་མང་ནི་རེད། དེ་མོ་སྐོར་ཅིག་སོང་དུས་དེ་གི་དེ་མོ་གདོད་མའི་ནགས་ཚལ་གི་ནང་ལ་དེ་གི་སྒོང་སྐྱེས་གི་མྱི་དང་འཕྲད་ཡོད་ནི་རེད། མྱི་རེ་རེ་གི་སྒོ་ང་ཆེ་བོ་དེ་གི་རེ་རེ་དེ་གི་དེ་ནས་དེ་གི་ཚག་ར་ཡིས་དེ་གི་བསྡད་ད་སྒོ་ང་དེའི་ནང་ནས་མྱི་སྐྱེ་ཡ་གི་དེ་མོ་ཟིག་རིག་ག་བཟོས་ཡིས་ཡང་དེ་གི་ཡིག་ཐོག་ག་བཀོད་བཀོད་ཡོད་རེད། ད་ཡིན་ན་ད་དེ་ད་ངོ་མ་ངོ་མ་ཅང་ཡིན་ས་མ་རེད་འོ་བསམ་གྱི་རེད། དེ་ཚོ་སྐོར་དེ་ཨ་ཙི་ཨ་ཙི་ཡིད་ཆེས་ཡེད་རྒྱུ་ནི་མ་རེད། གང་ལྟར་མདོར་ན་དེ་གི་ད་ཁ་སང་དེ་རིང་ཡིན་རྒྱུ་འདི་དེ་གི་ཡིན་ཟེར་ཡི་ད་ནི་དེ་རིགས་ཟེར་གོ་ནི་རེད། ད་འདི་འདྲ་ཟིག་ཡིན་ན། ང་ཅག་གི་ནང་ཆོས་གི་དེ་གི་བཤད་ལུགས་ད་མི་མཐུན་ནི་ཟིག་རེད་དེ། ཨོ། ཡང་ན་ཡིན་ན་ད་ནི་བོད་གི་དེ་གི་དམིགས་བསལ་གི་ནི་དེ་གི་ད་བོད་གངས་ཅན་གི་དེ་གི་མི་སྤྲེའུ་གི་རྔ་མ་ཆད་དེ་དེ་གི་ལོང་བ་ཟིག་གི་དེ་ད་གཉིས་ཀ་ཡང་མཐུན་ནི་ད་ནི་དེ་མོ་ཟིག་རེད་དེ་གི། དེ་མོ་རེད། ད་ནི་དེ་གི་ད་བོད་གི་བཤད་ལུགས་ཟིག་དེ་མོ་དེ་གི་སྔ་མ་ཟིག་ག་བཤད་འདྲི་ནི་མ་ཅང་ཞིབ་འཇུག་འདྲ་ཡིས་དེ་མོ་ད་ཅང་ཡིན་ནི་མ་རེད། བོད་ཡིག་ནས་དེ་མོ་འགྱུར་རྡོ་འདྲ་མི་འདྲ་སྣ་མ་སྣ་ཚོགས་པ་ཐོན་ནས་དེ་མོ་འདྲ་བོ་ཅི་ཡ་དེ་གི་ཟེར་བ་མ། སྤྱིར་བཏང་གི་དེ་གི་བོད་གི་ཡུལ་གི་མྱི་རེད། དེ་བཞིན་དུ་ནི་དེ་གི་ས་ཆ་གཞན་གི་དེ་གི་ཡུལ་གི་མྱི་འདི་ཚོ་ཚང་མ་གི་ནི་དེ་གི་འབྱུང་ཁུངས་ངོ་མ་འདྲ་བོ་དེ་མ་དེ་ལྷོ་ཨ་ཧྥེ་རི་ཀ་དེ་ནས་ཡིན་ཟེར། མྱི་ནག་གི་ཡུལ་དེ་ནས་ཡིན་ཟེར། མྱི་ནག་གི་ཡུལ་དེ་ནས་དེ་གི་མྱི་དེ་ཚོ་ཐམས་ཅད་པོ་ས་ཕྱོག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 ས་ག་དེ་གི་རྒྱ་མི་ད་ནི་དེ་རིགས་དེ་གི་བུད་སོང་ནི་རེད་ཟེར་ཡི་ད་ནི། དེ་མོ་ཟེར་བོ་འདྲི་ད་ནི་ད་དེ་ད་ནི་དེ་གི་ཕྱི་རིག་གནས་ཡིན་ག་གི་ད་ནི། ཡིན་ན་ཡང་དེ་རིགས་མྱི་ཐམས་ཅད་པོ་དེ་གི་དེང་སང་ས་བཀྲ་བྲིས་བཞག་འདྲི། འདི་ནས་འདི་སོང་འདྲི། འདི་ནས་འདི་སོང་འདྲི་ཟེར། ཡིན་ན་ད་ནི་ད་དེ་ད་ནི་དེ་གི་དེ་མོ་སོང་ལུགས་ཆ་ག་ཟིག་སྒྲིག་དགོས་ན་སྒྲིག་ད་རུང་ཡང་དོ་ཀྱི་ཟིག་ཡིན་གི་མེད་གི། དེ་གི་དེ་ད་ནི་ཡང་རྩོད་པ་དང་བཅས་པ་ཟིག་ཡིན་ག་གི། ད་གང་ལྟར་དེ་ཟེར་བོ་ནི་རེད། ད་དེ་མོ་ཟིག་ཚན་རིག་པས་དེ་ཟེར་གི་ཡོད་འདྲི་བསམ་གྱི་དེ་གོ་དགོས་འདྲི། ང་ཞིག་གི་དེ་གི་གོ་དགོས་ཀྱི་ཟིག་དེ་རེད། དེ་བས་ཁུར་ཆོ་གི་དེ་དེ་གི་རྩོད་མེད་གི་གྲུབ་དང་ཡིན་མ། ཁུར་ཆོ་གི་ནང་ན་དེ་གི་ཡི་གེ་དེབ་ཐུ་བོ་མང་བྲིས་བཞག་ནས་འདི་ཐོག་དགག་པ་རྒྱག་ཀྱི་གི་དེ་གི། ཨོ་དེ་མོ་རེད་ནི་དེ་གི། དེ་འདི་དེ་ཁ་ཁ་ཡོད་ནི་མ། ད་ད་ལྟའི་བར་དུ་དེ་གི་ད་རེས་ཚན་རིག་པ་གི་ནང་ནས་གཙོ་རྒྱུག་ཚན་རིག་པ་ཟེར་གྱི་དེ་ད་གཙོ་བོའི་སྐོར་བ་དེ་ཆ་གི་ཕལ་ཆེ་བ་གི་ཅན་པོ་དེ་ཚང་གི་ད་ད་རུང་སྔ་མ་ལྟར་དུ་ཟེར་བོ་འདྲི། དེ་བས་ཀྱང་ཁུར་ཆོ་གི་བཤད་ལུགས་གི་ཐོག་ལ་འགྱུར་བཅོས་ཅི་བ་དེ་གི་རྒྱབ་བོ་ནི་མ་རེད། དེ་ནི་དེ་མོ་ཟིག་རེད་ཟེར། སྲོག་ཆགས་ལས་དེ་ཡར་བྱུང་ནི་རེད་ཟེར་འདྲ། ད་འདི་ཡིན་ན་དེ་གི་ང་ཞིག་གི་དེ་གི་ནང་པ་གི་ནི་ཆི་རེད་ཟེར་ན། དེ་གི་འགལ་ས་དེ་གང་འགལ་ནི་རེད་ཟེར་ན། གཅིག་ཏུ་ང་ཞིག་གི་ནང་པ་གི་ནི་བསྐལ་པ་ཐོག་མའི་དེ་གི་མྱི་དེ་གི་ཟེར་གྱི་དེ་བཟང་ང་ཟིག་ཡིན། ད་དེ་ནས་རིམ་གྱིས་རིམ་གྱིས་མི་དགེ་བ་བཤད་ནས་དེ་གི་བསྐལ་པ་དེ་གི་རྫོགས་ལྡན་ལ་སོགས་པ་མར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 ་རྩོད་ལྡན་ན་ཐོན་ཡོང་ཟེར་གྱི་དེ་དང་འགྲིག་གི་ཡོད་ནི་མ་རེད། རེད། དེ་དང་གཙོ་བོ་དེ་དང་མི་འགྲིག་ནི་རེད། དེ་ན་སྐྱེ་བ་སྔ་ཕྱི་ད་འདི་གཉིས་ཀ་ཅང་མི་འགྲིག་གི་ཡོད་ནི་རེད་ཟེར་ན་དེ་ཅང་ཡོད་ནི་མ་རེད། སྤྱིར་བཏང་དེ་གི་ཚན་རིག་པ་འདི་རིགས་བཤད་ནི་འདི་ཆི་གི་སྐད་ན་སྐྱེ་བ་སྔ་ཕྱི་ཡོད་ནི་མ་རེད་ཟེར་བོ་ནི་རེད། དེ་གི་འོན་ཀྱང་དེ་གི་འདི་ད་ངོ་མའི་དོན་དངོས་པོའི་ཐོག་ལ་དེ་གི་འདི་མོ་ཟིག་ཡིན་གྱི་དབང་དུ་བྱས་ན། ད་ནི་དེ་གི་འདི་གི་སེམས་ཅན་གི་ལུས་དེ་བཤད་གོ་འདྲི་ནི་མིན། འདི་སེམས་ཅན་གི་ད་རེས་དེ་གི་འདི་སེམས་ཡིད་གང་ནས་ཡོང་ནི། རྣམ་པར་ཤེས་པ་གང་ནས་ཡོང་ནི་ཡིན། དེ་ཅང་ཅིག་ཅིག་ཧ་གོ་བོ་ནི་མ་རེད། རང་ང་ཚོད་འཇོག་ཡི་ད་ནི་ཡོད་ནི་མ་རེད་ཟེར་བོ་འདྲི་ནི་མིན། དེ་བས་ཅིག་འདི་གི་སྐྱེ་བ་སྔ་ཕྱི་དེ་གི་འདི་རིགས་གལ་ཏེ་འདི་ཡིན་གྱི་དབང་དུ་བྱས་བཞག་ན་ཡང་། དེ་གི་སྐྱེ་བ་སྔ་ཕྱི་ལ་སྒྲུབ་བྱེད་ཀྱང་ཅང་ལོན་ནི་མ་རེད། གནོད་བྱེད་ཀྱང་ཅང་ལོན་ནི་མ་རེད། དེ་མོ་རེད། འོན་ཀྱང་དེ་འདྲ་དེ་གི་ད་འགལ་བ་དེ་ཅང་གནོད་བྱེད་ཅང་ཡིན་ནི་མ་རེད། ད་ནི་དེ་གི་ད་འགལ་བ་གི་ལོག་འོ་ནི་འོ་དེ་ད་ང་ཞིག་གི་སྐྱེ་བ་དེ་བསྐལ་པ་སྔོན་མའི་དེ་གི་བསྐལ་པ་ཡ་ཐོག་གི་མྱི་ཟེར་གྱི་དེ་གི་གཟི་བརྗིད་ཅན་ཟིག་ཟེར་གྱི་འོ་དེ་ད་འདི་གཉིས་ཀ་དེ་གི་དེ་ད་འགལ་བ་རེད། དེ་དེ་གི་འགྱོ་བོ་ནི་རེད། དེ་ད་འགལ་བ་རེད་གོ་འདྲི་ནི་མ། སྐྱེ་བ་སྔ་ཕྱི་ད་ཅང་འགལ་བ་རེད་གོ་ནི་མ་རེད་ཟེར། དེ་གི་ད་དེ་འདི་དེ་གི་རེད། ད་ཡིན་ན་ཁུར་ཆོ་གི་དེ་གི་ཟེར་ལུགས་ཅན་པོ་དེ་སྐྱེ་བ་སྔ་ཕྱི་ཟེར་གྱི་ཟིག་མེད་པ་གཞིར་བཞག་བྱས་ནས་དེ་གི་བཤད་གོ་ནི་རེད། དེ་བཤད་གི། ཚང་མ་གི་སྐྱེ་བ་སྔ་ཕྱི་ཡོད་ནི་མ་རེད་ཟེར། སྲོག་ཆགས་ཟེར་གྱི་དེ་ད་རེས་དེ་གི་འདི་ཚེ་སྲོག་ཟེར་གྱི་དེ་ད་རྫས་འགྱུར་གི་དེ་གི་སྟོབས་གི་དེ་གི་འོ་དེ་གི་ཆར་པ་བབས་པའི་ཁྱེར་འོང་དེ་གི་རྒྱ་མཚོའི་ནང་ས་གོ་ལའི་ཐོག་ཆར་པ་བབས་པའི་རྒྱ་མཚོ་ཆགས། དེ་ནས་རྒྱ་མཚོའི་ནང་གི་ནི་རྫས་འགྱུར་རྣམས་ཕན་ཚུན་གཅིག་གི་གཅིག་ཏུ་དེ་གི་ད་རེས་རྫས་རྣམས་འདུས་ནས། དེ་འཕྲོ་རིམ་གྱིས་རིམ་གྱིས་མི་གི་དེ་གི་སེམས་ཅན་གི་སྲོག་ཆགས་གི་ནི་དེ་གི་དེ་ཕྲ་ཕུང་རྐྱང་བ་ཟིག་གི་ལོག་དེ་ནས་དེའི་ཕྲ་ཕུང་དེ་ཆ་གི་ག་ལེ་ག་ལེ་ག་ལེ་ཡར་ཡི་ད་ནི་དེ་ལུས་པོ་ཆགས་འོང་ནི་རེད་ཟེར། དེ་མ་གཏོགས་པ་དེ་གི་འདི་སྐྱེ་བ་སྔ་ཕྱི་ཟེར་གྱི་ཟིག་མེད་ཟེར་གོ་འདྲི། ཡིན་ན་དེ་ཁུར་གི་འདོད་ཚུལ་བྲིས་ནི་མི་དེ་གི་ད་རེས་གི་དེ་ངོ་མའི་ངོ་མ་བོ་དོན་གི་ཐོག་ནས་ད་སེམས་ཅན་གི་ལུས་པོ་དེ་འདི་རིགས་བྱུང་རྒྱུ་ཟིག་ཡིན་གྱི་དབང་དུ་བྱས་ན། ད་ནི་དེ་གི་སྐྱེ་བ་སྔ་ཕྱི་མེད་ནི་ཅིག་ཅིག་གོ་རྒྱུ་ཡོད་ནི་མ་རེད། དེ་གི་དེ་ལུས་པོ་དེ་རིགས་ཐོན་ཡོང་ནི་རེད་ནི་མི་དེ་གི་སེམས་ད་རུང་དེ་རིགས་ཡོང་དང་མ་ཡོང་ད་རུང་དེ་གི་རྩོད་གཞི་རེད། ད་ཡིན་ན་ཁ་ཤས་ཀྱི་ཡིན་ཆོག་ཅན་པོ་ཡིས་དེ་གི་བསྡད་བསྡད་ཡོད་འདྲི། དེ་མོ་རེད། དེ་ཡིན་དུས་སྤྱིར་བཏང་དེ་གི་ཚན་རིག་པ་ཟེར་གྱི་བོ་དེ་དེ་གི་ཡང་ལ་ལ་ཟིག་གི་ཐོག་ནས་ཧ་ལས་པ་གི་ནི་དེ་གི་ཅིག་དེ་གི་ད་དྲང་བདེན་ད་ནི་བདེན་དཔང་ད་བཤད་པ་ཨ་ཅི་དེ་གི་རྒྱག་ནི་དེ་མོ་ཡིན་ནི་རེད། ཡང་ལ་ལ་ཟིག་གི་ནི་ཁུར་ཅིག་གི་བསམ་གྱི་བོ་དེ་རེད་ཟེར་ཀྱང་བདེན་དཔང་ཅིག་ག་མེད་ཚ་ཡིན་ནའང་དེ་རེད་ཟེར་བསྡད་བསྡད་ཡོད་ནི་དེ་མོ་ཡང་མང་བོ་ཡོད་ནི་རེད། དེ་ཡིད་ཆེས་རྒྱུ་ཅིག་ཅང་ཡོད་ནི་མ་རེད། ཚན་རིག་པ་ཡིན་ན། ད་དེ་མོ་ཡིན་དུས་དེ་གི་དེ་མོ་གི་དེ་གི་བཤད་ལུགས་མི་འདྲ་བ་དེ་གི་གཉིས་ཡོད་གི་ཟེར། དེ་གི་སྤྱིར་དེ་གི་སྔ་མ་གི་དེ་གི་སྐབས་ལ་སོང་ནས་ནི་འཛམ་བུ་གླིང་ད་ད་སྔ་གཉིས་ཀ་ད་ལྟའི་བར་དུ་ད་དེ་ཡིན་ན་ལས་ཡིན་ད་ནི་ཧ་ལས་པ་གི་ནི་དེ་གི་སྲོག་ཆགས་ཡིན་ན་རེད། དེ་གི་ས་ཡིན་ན་དེ་ཆ་ག་འགྱུར་བ་ཧ་ལས་པ་ཅིག་རྩ་བ་ནས་མི་འདྲ་ནི་དེ་མོ་ཡིན་ག་གི། དེ་དཔེ་བཞག་ནི་ཡིན་ན་ང་ཞིག་གི་ཁ་སང་དེ་རིང་རྨ་ཆུའི་ཆུ་ཁ་ནས་མ་ར་དེ་གི་འདི་གླང་པོ་ཆེ་གི་དེ་གི་མགོ་གི་རུས་པ་འགྱུར་རྡོ་དེ་གི་དེ་མོ་མང་བོ་ཁ་སང་དེ་རིང་འབྲོག་པ་ཞིག་གིས་དེ་གི་ལག་གི་ཡོད་གི། དེ་གི་གླང་པོ་ཆེ་ཟིག་ཨ་ན་དེ་གི་དེང་སང་གི་གླང་པོ་ཆེ་དེ་སྤུ་མེད་ཚ་ཟིག་རེད་ན། དེ་མིན་ནི་དེ་གི་ད་རེས་ད་སྔ་ཆོད་སྔ་ཆོད་གི་ནི་དེ་གི་གླང་པོ་ཆེ་ཟིག་དེ་གི་སྤུ་རིང་བོ་སྐྱེས་ཡོད་ཚ་གླང་པོ་ཆེ་ཟིག་ཡོད་ཁ། ང་ཞིག་གི་ཚིག་མཛོད་གི་ནང་ལ་བཞོལ་བཞོལ་གླང་ཟེར་བ་ཞ་ན་རོ་བཞོ་ལ་བཞག་བཞོལ་བཞོལ་པོ་བརྫིས་ཏེ་ང་ཞིག་གི་དེ་གི་རྩིད་པ་གི་དེ་གི་ཨ་ཙི་སྐྱེས་ཡོད་ས་ཅན་པོ་ཟེར་འདྲ་དེ་མོ་གི་ནི་གླང་པོ་ཆེ་ཟིག་ཡོད་ནི་རེད། དེ་ཁ་ལས་པ་གི་དེ་གི་སྔ་མ་སྔ་མ་གི་གླང་པོ་ཆེ་ཟིག་ཡོད་ནི་རེད། དེ་གི་སྔ་མོ་ཨ་ཙི་ཟིག་ཡོད་ནི་རེད། དེ་དེ་ནས་དེའི་ཐ་ཚོད་ན་ནི་དེ་ཡོད་ནི་དེ་དེའི་དེ་གླང་པོ་ཆེ་གི་མགོ་དེ་རྨ་ཆུའི་ཆུ་ཁ་ནས་བརླག་འོང་ནི་རེད། གཅིག་རེད་རེད། དེ་ནས་གཉིས་དེ་ང་ཞིག་གི་དེ་བོད་སྨན་གི་ནང་ལ་འབྲུག་གི་རུས་པ་དགོས་ནི་རེད་ཟེར། འབྲུག་རུས་ཟེར་གྱི་ཟེར། དེ་ང་ཞིག་གི་སྨན་གི་ནང་ན་བརྟག་དཔྱད་ཡང་ཡོད་ནི་རེད། དེ་རུས་པ་དེ་ལྕེ་ཐོག་བཞག་བཞག་ན་ཟག་རྒྱ་རྒྱག་ནི་ཡིན་ཟེར། སྨན་པ་ང་ཞིག་གི་ནང་ན་ཡ་ཁ་འབྲུག་རུས་ཟེར། འབྲུག་གི་རུས་པ་ཡིན་ཟེར་བ་ནི་ང་ཞིག་གི་ཆ་གི་འབྲུག་གི་རུས་པ་ཡིན་ཆགས་ཡེ་གོ་ནི་རེད། འབྲུག་གི་རུས་པ། ད་ནི་ད་དེ་ཅན་པོ་འདྲ་ཟིག་དེ་ན་དེ་གི་ད་རེས་ཡང་དེ་ད་ནི་དེ་གི་ནམ་མཁའི་ཁམས་ན་དེ་གི་འབྲུག་དེ་ང་ཞིག་གི་ཡིན་ཆགས་ཡེ་གོ་འདྲ། ད་ནམ་མཁའི་ཁམས་ན་འབྲུག་དེ་མོ་ཟིག་ངོ་མའི་དེ་གི་དོན་གི་ཐོག་ན་ཡོད་གོ་ནི་མ་རེད། ནམ་མཁའི་ཁམས་གི་འབྲུག་ཟིག་ང་ཞིག་གི་དམངས་ཁྲོད་གི་བཤད་སྟངས་བཤད་ཀྱི་ཅན་པོ་ཡི་སེམས་ཅན་སྲོག་ཆགས་ཟིག་ཡོད་ནི་རེད། དེའི་ར་བར་གི་ནི་དེ་གི་ཁྲོ་ཆུ་བླུག་འོང་གོ་ནི་རེད་ཟེར་བ། འོ་དེ་ད་རང་མང་ཚོགས་གི་དེ་གི་བཤད་ལུགས་ཟིག་རེད་ནི། ང་ཞིག་གི་དམ་པའི་ཆོས་ནང་ན་ད་བདག་པོའི་གཏམ་རྒྱུད་ནང་ལ་གནའ་ནས་ནི་འབྲུག་དེ་སྲོག་ཆགས་ཟིག་གི་སྒྲ་མིན། བརྡབས་པའི་དེ་གི་སྤྲིན་བརྡབས་པའི་སྒྲ་ཡིན་ཟེར། དེང་སང་ཨ་ན་མ་ན་བོ་བཤད་དེ་བཞག་གོ་འདྲ། སྤྲིན་དང་སྤྲིན་གཉིས་ཀ་བརྡབས་དུས་དེ་གློག་ཡོད་ནི་གློག་གི་དེ་གི་ཐུག་སོང་དུས་དེའི་སྒྲ་ཡོང་གོ་ནི་རེད། ང་ཞིག་གི་ནང་ཆོས་གི་ནང་ལ་བདག་པོའི་གཏམ་རྒྱུད་ནང་ལ་དེ་ཚོ་ཡང་ཧ་ལས་པ་དེ་གི་དེ་རིགས་ཧ་དེ་གི་བཤད་དེ་བཞག་གོ་འདྲ། དེ་གི་མངོན་བརྗོད་གི་ནང་ལ་འབྲུག་གི་སྒྲ་གི་མིང་སྤྲིན་སྒྲ་ཟེར་ག་དེ་སྤྲིན་ཕན་ཚུན་བརྡབས་པའི་སྒྲ་རེད། དེ་མོ་གི་དེ་གི་འབྲུག་ངོ་མ་ཟིག་ཡོད་ནི་མ་རེད་ཟེར་གོ་འདྲ། དེ་གི་དེ་འཕྲོ་དེ་རྒྱ་ཡོད་ད་དེང་སང་ད་ཆི་ཟེར་ནི་མ་ན་རྒྱ་ཡོད་ཆགས་ནི་རེད། ད་ཁ་བ་མ་རྒྱ་གི་ཁོང་དེ་གི་མི་རིགས་དེ་འབྲུག་གི་བརྒྱུད་པ་ཡིན་ཟེར་བ་འདྲ། དེ་འབྲུག་གི་བརྒྱུད་པ་ངོ་མ་བོ་དེ་འབྲུག་གི་བརྒྱུད་པ་ཡིན་ཟེར་བ་འདྲ། ད་འབྲུག་ཡོད་ནི་མ་རེད། དེ་ད་ཡིན་ན་རྒྱ་གི་རྣམ་གཉིས་བཤད་ལུགས་རེད། དེ་ད་ལྟ་དེ་མི་ཟེར་གྱི་མ་རེད། དེ་ད་རུང་ང་ད་ནི་དེ་རང་ཡིད་མ་ཆེས་ན་ད་ནམ་རྒྱུན་དེ་འབྲུག་གི་བརྒྱུད་པ་ཟེར་དེ་རིགས་ཟེར་ཟེར་འདུག་ནི་རེད། དེ་ད། ད་ཁིར་ཆ་ག་ཅིག་ན་རྫིག་པོ་འདྲ་ཞིག་བཤད་ཀྱི་ཨ་ཁ་དོན་གི་མེད་རུང་། ངར་ཆ་ག་ན་ནི་སྤྲེའུའི་བརྒྱུད་པ་ཡིན་ཟེར་དེ་དེ་གི་ཅི་ཡ་དེ་གི་དོན་ལ་ཡོད་ཀྱི་དབང་དུ་བྱས་ན་ད་དམའ་མོ་ཟིག་དེ་གི་སྤྲེའུའི་བརྒྱུད་པ་ཡིན་ཟེར་དེ་དེ་མོ་ཟིག་བཤད་ཀྱི་ཡོད་མ་རེད། ད་ཡིན་ན་དོན་གི་ཐོག་དེ་ཅིག་ཡིན་ལ་ཡིན་ཆི་ཡིན་ལ་ཡིན་ལ་ཡིན་ལ་ཡིན་ནི་རེད། དེ་གི་དེ་མོ་ཟིག་ཡིན་རེད། དེ་གི་རེད། དེ་འདི་དེ་གི་དེ་འབྲུག་གི་རུས་པ་ཟིག་ཡོད་ནི་ཅན་པོ་དེ་དེ་གི་ཡང་དེ་གི་དེ་འབྲུག་གི་རུས་པ་ཡིན་དགོས་ནི་མ་རེད། དེ་གི་ད་དེ་འདི་རྒྱ་ཁོང་ལུང་ཟིག་ཁོང་ལུང་ཟིག་ཅིག་དེ་མོ་ཟིག་ཡ་སྐེ་རོང་ཅན་ཟིག་དེ་གི་ཡ་ཁ། འོ་ད་ང་ཞིག་གིས་དེ་གི་དེའི་མྱིང་ལ་དེ་གི་གཏུམ་འབྲུག་ཟེར་དེ་གི་བཏགས་བཞག་བཞག་དེ་དེ་ཚིག་མཛོད་ཀྱི་ནང་ད་དེ་ཁ་ཚང་གཏུམ་པོ་ཏག་ཏག་ད་ཡིན་མ་རེད། ད་དེའི་ནང་ན་སྐོར་གཅིག་ཏུ་ཤ་ཟ་ནི་ཧ་ལས་པ་གི་གཏུམ་པོ་ངན་པ་ཡིན་ནི་རེད། དེ་གི་གནའ་ཟིག་ག་འཛམ་བུ་གླིང་འདིའི་ཐོག་དེའི་སྲོག་ཆགས་དེ་གི་ཁྱབ་བོ་ཚུགས་དེ། དེ་ནས་རྒྱ་མ་ཟིག་ག་དེའི་སྲོག་ཆགས་དེ་ཡོངས་རྫོགས་སྡེབ་གཅིག་གི་དེ་གི་རྒྱུན་ཆད་སོང་། ད་ལྟ་ཆི་བ་རྒྱུན་ཆད་སོང་རེད་ཟེར་ཡིན་ད་ནི་ཞིབ་འཇུག་མང་བོ་ཡིན་ནི་རེད། ཆི་བ་རྒྱུན་ཆད་སོང་རེད་ཟེར་ཞིབ་འཇུག་ཡིན་དུས་དེ། དེའི་ཐ་ཚོད་དེ་དེ་གི་ད་སྐར་མའི་འཇིགས་པ་ཟིག་ཅིག་བཅོམ་ལྡན་འདས་ཡ་གསུངས་ནི་རེད་ན། དེ་གི་ས་གོ་ལ་གི་ཐོག་གཙོ་བོ་དེ་དེ་གི་ཁེ་ཏིང་ཞིག་གི་དེ་གི་བཤད་ཀྱི་དེ་གི་འདི་ཁིར་གེ་འཁོར་དེ་གི་འདི་འཁོར་ལམ་ཡོད་ཚ་གི་དེ་གི་དེའི་སྐར་མ་དེ་ཆ་ག་ད་གཅིག་གཅིག་རྒྱག་ནི་མ་རེད། དེའི་ནང་འཁོར་གི་འདུག་འདྲེ། ད་དེའི་བར་བར་གསལ་བར་དུ་ན་དེ་གི་སྐར་མ་འཁྱམ་པོ་དེ་མོ་མོ་འགྱོ་ནི་རེད། དེ་གི་ད་དཔེ་བཞག་ན་ང་ཞིག་གི་དེ་གི་སྐར་མ་དུ་བ་མཇུག་རིང་ལྟ་བུ་རེད། སྐར་མ་དུ་བ་མཇུག་རིང་ང་ཞིག་གི་དཔལ་ལྡན་དུས་ཀྱི་འཁོར་ལོ་ནང་ན་རྩི་རྒྱུ་ཟིག་ཡོད་ཀྱི། དེ་ད་དུ་བ་མཇུག་རིང་དེ་ད་ཕལ་ཆེར་ལོ་70་ཟིག་གི་ནང་ནས་ར། དཀྱིལ་འཁོར་ལོ་70་ནང་བཞིན་ད། ལོ་75་རེད་ཡང་། ཨོ་དེ་མོ་འདྲ་ཟིག་གི་ཁིར་གེ་རེ་རེ་ཐོན་ཡོང་ནི་རེད། དེ་ཡིན་དུས་དེ་དེ་ཁིར་གེ་དེ་ཡང་དེ་ངེས་པ་ཅན་ཟིག་ཡིན་ནི་རེད། ད་དེ་ངེས་པ་མེད་ཚ་གི་དེ་མོ་ཡོད་ནི་རེད། དེ་ངེས་པ་མེད་ཚ། དེ་ངེས་པ་མེད་ཚ་དེ་མོ་དེ་དེ་གྲངས་དེ་འཁོར་ལམ་མ་ཅང་མེད་ནི་དུས་ཚོད་ད་ངེས་པ་མེད་ནི་དེ་ཆ་ག་དེ་བར་གྱི་ན་འཁྱར་འཁྱར་འགྱོ་དུས་དེ། དེ་ནས་དེ་གི་དེ་ས་གོ་ལ་ལ་གཉིས་ཀ་གདོང་འཛིང་དགོས་ཀྱི་ཁྱེར་འོང་། ད་ས་གོ་ལ་གི་ཐོག་དེ་གི་རྒྱབ་བཏང་། ད་ས་གོ་ལ་གི་ཐོག་རྒྱབ་དུས་དེ་གི་དེ་ད་རྡུལ་ཕྲན་མཚོན་ཆ་གི་རྒྱབ་ནི་དེ་ངན་གོ་ནི་རེད། དེ་གི་དེ་མོ་ཟིག་གཅིག་རྒྱབ་བའི་ཁྱེར་འོང་། ད་ནི་དེ་ནས་དེའི་ཐ་ཚོད་ན་དེའི་ཡན་ཆོད་དུ་ན་ཡོད་ནི་ས་གོ་ལ་གི་ཐོག་གི་དེ་གི་སྲོག་ཆགས་དེ་ཡོངས་སུ་རྫོགས་པ་དེ་གི་མེད་ཀྱི་བཞག་ཟིག་ཟེར་བོ་འདྲ། དེང་སང་ད་གཅིག་བྱས་ན་ཡིན་ན་ཐང་ནི་གཅིག་བྱས་ན་ཅང་ཡིན་གོ་ནི་མ་རེད་ཟེར་གྱི་དེ་མོ་ཟེར་བོ་འདྲ། དེ་གི་ནི་ དེ་གཏུམ་དྲག་གི་ཚང་དེ་རྩ་བ་ནས་དག་རྩ་མེད་དེ་རེད་འགྱོ་རྒྱུ་དག་རེད་ཟེར་གོ་འདྲ། ང་ཞིག་གི་ཁར་སང་དེ་རིང་དེ་བྲག་ཁུང་འདྲ་ད་དེ་མོ་གི་ནང་ན་དེ་འབྲུག་གི་རུས་པ་བ་ཀྱི་མིན་ན་ས་བརྐོས་ཁྱེར་འོང་ན་དེ་སྨན་པ་ཆེ་གི་དེ་འབྲུག་རིས་ཟེར་བ་ཅན་པོ་དེ་རེད། དེ་རྒྱ་བས་ད་ནི་དེ་འབྲུག་རིས་ཟེར། རྒྱ་སྨན་གི་ནང་འགྱོ་ནི་ཟེར་རེད། བོད་སྨན་གི་ནང་འགྱོ་རེད། དོན་གི་དེ་གི་ད་རེས་འབྲུག་རིས་ཡིན་ནི་མ་རེད། དེ་ཡིན་ན་དེ་སྔོན་གྱི་གནས་སྐབས་ན་འདི་ས་གོ་ལ་འདིའི་ཐོག་ན་དེ་མོ་གི་སྲོག་ཆགས་དེ་གི་ཡོད་རེད། དེ་ནས་དེ་འདྲ་བ་ཟིག་གི་ནི་དེ་གི་ད་རེས་འདི་རྨ་ཆུ་ཆུ་ཁ་ན་འོ་དེ་གི་ད་དེང་སང་སུ་རྩ་བ་ནས་ཡོད་མི་སྲིད་ཀྱི། དེ་མོ་གི་ནི་གླང་པོ་ཆེ་གི་དེ་གི་དེ་འདི་ཐོན་མྱོང་ནི་འདྲ་དེ་མོ་དང་། དེ་འདྲ་བ་ཟིག་གི་ནི་དེ་གི་ལྷ་ས་གི་ནི་ཡིན་ན་དེ་གི་ཡིན་ན་རི་མགོ་གི་ཧ་ལས་པ་ཡིན་ན་མཐོ་ས་རི་སྐེད་མཐོ་ས་གི་བྲག་ཁུང་གི་ནང་ན་དེ་གི་ཆུ་གནས་གི་དེ་གི་དེ་འགྱུར་རྡོ་འདྲ་དེ་གི་དེ་ཡིན་དུས་དེ་ཨ་ན་ཟིག་ག་དེ་ཚང་མ་ཆུ་ཡིན་རྒྱུ་བོ་དེ་གི་དེ་ཚོ་ཚང་མ་དེ་གི་དེ་རིགས་དེ་གི་ད་ཡོད་ནི་རེད། དེ་གི་དེ་ད་ད་ལྟ་གཉིས་ཀ་དེ་ཞིག་གི་ལ་ཁ་ཁ་སོ་སོ་རེད། དེ་གི་དེ་འདྲ་བ་ཟིག་གི་ནི་དཔེར་ན་དེ་གི་ད་ལྟ་ད་ས་དེ་གི་སྤང་འདི་མོ་དེ་གི་ནགས་ཟིག་གཅིག་ཡ་གཅིག་ཁེ་ནི་ཟིག་མེད་ཚ་གི་ཁ་ཞིབ་ནས་རྡོ་སོལ་མང་ཐོན་ག་ག་དེ་རྡོ་སོལ་དེ་ཡང་སྔ་མ་ཤིང་ནི་ཤིང་ས་བཞི་བ་སོང་བས་རྡོ་སོལ་གི་ལོག་འགྱོ། དེ་འདི་དེ་འཛམ་བུ་གླིང་དུ་དེ་གི་ད་ད་ལྟ་ཆི་མོ་ཟིག་ནི་ཟིག་གི་དེ་གི་ན་ཟིག་ག་དེ་མོ་ཟིག་རེད་ཟེར་གྱི་ཟིག་ཞིག་གི་དེ་གི་ཟེར་དགོས་ན་ཧ་ལས་པ་དཀའ་མོ། འགྱུར་བ་ཧ་ལས་པ་ཆེ་པོ་འགྱོ་བོ་ནི་རེད། དེ་སྲོག་ཆགས་ག་ད་ནི་དེ་གི་དེ་མོ་གི་འགྱུར་བ་འགྱོ་བོ་ནི་རེད། སྲོག་ཆགས་ག་འགྱུར་བ་འགྱོ་བོ་ནི་རེད། དེ་འདི་དེ། སྤྱིར་བཏང་གི་འདྲ་མི་འདྲ་མང་པོ་རེད། དེ་གི་ཅང་འདི་གཅིག་གི་སྐོར་དེ་ཨ་ཙི་ཨ་ཙི་གི་ཀྱག་ཀྱི་ཙིག་དེ་གི་དཀའ་མོ་རེད་ཟེར་དེ་གི་དེ་རིགས་ཟེར་བོ་འདྲ་དེ་གི། དེ་ནས་ད་དེ་མོ་སྐོར་བ་དེ་གི་བཤད་ཀྱི་མང་ནི་རེད། དེ་གི་རེད། དེ་ཚོའི་སྐོར་བ་མང་རེད། ད་ནི་ད་ང་ཆེ་གི་དགོས་ཀྱི་ངོ་མ་གང་རེད་ཟེར་ན་ནང་ཆོས་ལ་ད་རེས་གི་ད་ནི་དེ་མགར་དཔང་ཡེད་དགོས་ས་བསྐལ་པ་ཐོག་མའི་མི་དང་མི་མཐུན་ག་ད་དེ་མ་མཐུན་ན་ཅང་མི་སྐྱོན་ཟེར། དེ་གི་ཆི་རེད་ཟེར་ན་གཅིག་ནི་དེ་གི་ད་སེམས་ཅན་གི་ལས་སྣང་གི་དབང་གི་ལ་ལ་ལ་ནི་དེ་ལྟར་དུ་དེ་སྣང་ན་ཡང་ཆོག་ཟེར་དེ་གི། གཉིས་ནི་དེ་གི་ཁ་སང་གི་ཉིན་དེ་གི་གསུངས་པ་བཞིན་དུ་དེ་བཞིན་གཤེགས་པའི་དེ་གི་སེམས་ཅན་ལ་དེ་གི་སེམས་ཅན་གྱི་བསམ་པའི་དབང་གིས་ནི་འོ་དེ་གི་ད་ཕྱིར་དེ་གི་ད་རེས་གདུལ་བྱ་རྣམས་ལ་སྐྱོ་བ་སྐྱེད་པའི་ཕྱིར་དུ་ནི་དེ་གི་དང་པོ་བཟང་ང་ཟིག་ཡིན་ནི་ཁྱེར་འོང་། དེ་ནི་མར་ཇེ་སྡུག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 ་དེ་གི་འགྱོ་བོ་ནི་རེད་ཟེར་ཁྱེར་འོང་། ད་ནི་ཚང་མ་འཁོར་བ་ལ་དེ་གི་སྐྱོ་བ་སྐྱེད་པའི་ཕྱིར་དུ་ནི་དེ་གི་གསུངས་ནི། ད་ནི་དེ་འཕྲོ་ཡང་དེ་གི་མི་དགེ་བ་རྣམས་ཀྱི་ནི་ཡང་གཅིག་བཤད་གཉིས་བཤད་གསུམ་བཤད་དེ་དེ་གི་བསྐལ་པ་རྫོགས་ལྡན་ནས་རྩོད་ལྡན་གྱི་བར་དུ་ཇེ་སྡུག་ག་སོང་རེད་ཟེར། དེ་མོ་གི་གོ་བརྡ་སྤྲད་པའི་ཕྱིར་དུ་གནའ་བཟང་ང་ཟིག་ནི་རེད། ད་སྡུག་པོ་ཡིན་ནི་རེད། འོ་དེ་དོན་དེ་རིགས་གསུངས་ནི་རེད་མ་གཏོགས་པ་ད་དོན་གི་ཐོག་ལ་དེ་ལྟ་བུ་ཡིན་པའི་ངེས་པ་མི་ཡིན་པའི་ངེས་པ་ཅི་ཡང་མེད། དེ་རིགས་ཟེར་ན་ཆོག་ནི་རེད། དེ་ཕྱིར་ན་དེའི་ཐོག་ཅང་ཨུ་ཚུགས་ཅིག་རྒྱག་དེ་གི་མི་དགོས་གི། དེ་ནས་གཅིག་དེ་དེ་རེད། དེ་ནས་གཉིས་དེ་དེ་གི་མི་འདྲ་ཟིག་དེ་ཡིན་ན་ད་རེས་ཟེར་ནོ་དེ་གི་གཅིག་བྱས་ན་སྲོག་ཆགས་ནས་ཡར་དེ་རིགས་མི་ཉིད་དུ་ཁྱེར་འོང་ནི་ཟིག་ཡིན་ན་ཐང་བོད་གི་ཟེར་ལུགས་ལྟ་བུ། གཅིག་བྱས་ན་དེ་གི་ནང་ཆོས་གི་སྔ་མ་འདྲ་བོ་དེ་མོ་ཟིག་ཡིན་ན་མི་ཤེས་ད། འོན་ཀྱང་ཅུང་ཟད་དེ་གི་དཀའ་ནོ་དེ། ནང་ཆོས་གི་ཟེར་ནི་དེ་དྲན་པོ་ཙི་མོ་ཟིག་ཡིན་ན་ནི་དེ་གི་དེ་ཡང་དེ་འགྱུར་རྡོ་ད་དེ་ལག་གི་ཡོད་དགོས་རེད། དེ་འགྱུར་རྡོ་ཡོད་ནི་རེད། དེའི་ཐ་ཚོད་དེ་གར་དེ་ངོ་མའི་ས་གོ་ལ་འདིའི་ཐོག་ཏུ་ན་དེ་མོ་གི་དེ་གི་འགྲོ་བ་མིའི་རིགས་ཟིག་དེ་མོ་ཟིག་དེ་གི་ཆགས་ཡོད་ཀྱི་ཟིག་དེ་ཡིན་ན། ད་དེ་གི་དེ་འགྱུར་རྡོ་ལག་གི་ཡོད་དགོས་ནི་རེད། ད་ཡང་དེ་ཡོད་དགོས་ནི་མ་རེད། ད་དེ་མ་འོ་ནི་བཟུང་སྟེ་དེ་གི་ཡང་དེ་བདེན་དཔང་དེ་གི་ཡོང་ཐུབ་ནི་མ་རེད། ད་དེ་མོ་ཟིག་རེད། ད་མ་ཐུབ་ནའང་དེ་ཅང་སྐྱོན་ཅང་མ་གི་དེ་མོ་རེད། འོན་ཀྱང་དེ་གི་རྩ་བའི་རྩ་བ་དེ་གི་ངོ་མ་འོ་དེ་སྐྱེ་བ་སྔ་ཕྱི་དེ་གི་ཐོག་ལ་ད་ནི་གནད་དོན་དེ་གི་ཡོང་དང་མི་ཡོང་དེ་ལྟ་དགོས་འདྲ། འོ་དེ་ཅང་ཡོང་ནི་མ་རེད་ཟེར། འདི་གི་ཅི་ཡང་ཡོང་ནི་མ་རེད། ད་འདི་ཅི་མདོར་ན་དེ་གི་བསྐལ་པ་དང་པོའི་མི་ནས་མར་ཇེ་སྡུག་ག་སོང་ནི་ཡིན་ན་འདྲ། འོ་དེ་གི་ད་རེས་རྒྱ་མཚོའི་ནང་གི་དེ་གི་འབུ་སྲིན་གི་ཡར་ཇེ་བཟང་སོང་ནི་ཡིན་ན་འདྲ། སྐྱེ་བ་སྔ་ཕྱི་ཟེར་ཞིག་རྣམ་ཤེས་གི་དོན་དག་བཤད་གོ་ནི་རེད་ནི་མི་ལུས་པོ་ཆི་ཟིག་ཡིན་མིན་བཤད་གོ་ནི་མ་རེད། དེ་འབྲེལ་བ་ཅང་ཡོང་ནི་མ་རེད་ཟེར་གྱི་རུང་དེ་ཟེར་དགོས། ད་འདི་སྐབས་ནས་གོ་རྒྱུ་དེ་རེད། དེ་ནས་ད་གཉིས་པ་དེ་ང་ཞིག་གི་དེ་ནས་མར་ར་སོང་ནས་ཚེ་སྲོག་གང་ནས་བྱུང་ཟེར་སྐྱེ་བ་སྔ་ཕྱིའི་ཐོག་འགྱོ་དགོས། དེ་གི་ད་འདི་ནང་ནས། ད་སྐྱེ་བ་སྔ་ཕྱིའི་ཐོག་འགྱོ་དགོས་ན་དེ་གི་ད་འདི་ཚོའི་སྐོར་བ་དེ་གི་ཅང་སྐྱེ་བ་སྔ་ཕྱི་ཡོད་ནི་མེད་ནི་གཉིས་ཀ་ཅང་གོ་ནི་མ་རེད། ད་ཁིར་གཅིག་གིས་འདི་གི་རྣམ་པའི་དེ་གི་འོ་རྫས་འགྱུར་གི་སྟོབས་གི་འདི་རེད། ལུས་པོ་བྱུང་འོང་དུས་ད་དེ་རེད་འདྲ་ཟེར་འོང་ནི་རེད། ད་དེ་ཡང་དེ་གི་ད་གལ་ཏེ་བྱུང་རྒྱུ་དབང་དུ་བྱས་བཞག་ན་དེ་ལུས་པོ་བྱུང་དགོས་འདྲ་ནི་མི་སེམས་མི་བྱུང་མི་བྱུང་ད་རུང་བཟོ་སྒྲུབ་དགོས་འདྲ། དེ་གི་དེ་མོ་རེད། དེ་ཡིན་དུས་དེ་གི་ད་དེ་མར་ར་དེ་གི་སྐྱེ་བ་སྔ་ཕྱི་ལ་དེ་གི་བལྟས་འགྱོ་དགོས་གི་ཟེར། དེ་གི་ད་སྐྱེ་བ་སྔ་ཕྱི་ལ། ནུབ་ཕྱོགས་ཀྱི་སྐྱེ་བ་སྔ་ཕྱི་ལ་དེ་གི་ཞིབ་འཇུག་བྱེད་མཁན་གྱི་དེ་གི་མི་རྣམས་ནས་འདི་དེ་གི་མགོ་བཟུང་ངེ་འགྱོ་དགོས་འདྲ། ད་ང་ཅག་གིས་ད་སྐྱེ་བ་སྔ་ཕྱི་ང་ཅག་གིས་དེ་གི་བོད་ཡིན་ན་དེ་གི་ནང་ཆོས་ནང་ན་སྐྱེ་བ་སྔ་ཕྱི་ཆི་མོ་བཤད་གོ་ནི་ཡིན་མིན་དེ་ཅང་བཤད་མི་དགོས་གི། དེ་གི་ཚང་མས་དེ་གི་མཁྱེན་བཞིན་པ་རེད། དེ་གི་དེ་ནས་དེ་གི་ད་ནུབ་ཕྱོགས་དེ་ལ་དེ་གི་སྐྱེ་བ་སྔ་ཕྱི་དེ་ཆི་མོ་ཡིན་ན་ཟེར་ན་ཁ་སང་བཤད་ནོ་དེ་རེད། དེ་གི་ཡེ་ཤུའི་ཆོས་ལུགས་དེ་ཡང་དེ་གི་སྐྱེ་བ་སྔ་ཕྱི་དེ་གི་ད་རེས་དཔེར་ན། ད་ལྟ་ཡིན་ན་དངོས་སུ་སྣང་བ་འདྲ་བོ་དེ་མོ་ཟེར་ཟེར་ཁྱེར་འོང་ད་མྱི་དེ་ཤི་སོང་དུས་ཅི་མྱི་ད་སོང་ནི་འདྲ་ཡིན་ཟེར་རྒྱང་འཕེན་པའི་ཟེར་ཟེར་ཡ། དེ་དེ་ཡང་ཟེར་གོ་ནི་མ་རེད། ད་གན་ཚང་གི་ཅིག་ཡོད་ཡོད་ཟེར་གོ་འདྲ། ད་ཡིན་ནའང་ནི་དེ་གི་ད་ཡང་མིན་ན་ཡར་ལྷ་ཡུལ་ར་དེ་འགྱོ་རྒྱུ། ཡང་མིན་ན་མར་དམྱལ་བ་སྐྱེ་འགྱོ་རྒྱུ། དེ་གཉིས་མ་གཏོགས་ཅང་མེད་ཟེར་གོ་འདྲ། ད་ཁིར་ཚང་གི་ཁ་ཉན་ནས་ཟེར་ལུགས་ལྟར་དེ་ཡིག་བརྡ་ཚིག་གི་ཡར་ཡར་དུ་ཡར་དུ་འགྱོ་གི་འདུག་གི། དེ་ཁིར་ཚང་གི་ཁ་མ་ཉན་དུས་རྣམ་པའི་མར་མར་མར་ལྷུང་གི་དེ་འདུག་གི་རེད། དེ་ཧ་ར་ཡོད་ནི་མ་རེད། འོན་ཀྱང་དཀའ་མོ་ངན་པ་ཟིག་ཡོང་གོ་ནོ་ཆི་རེད་ཟེར་ན། ཡེ་ཤུའི་ཆོས་ལུགས་ཀྱི་དག་ད་རེས་ཕ་མ་གཉིས་ཀ་ཡེ་ཤུའི་ཆོས་ལུགས་ཀྱི་དག་ཆོས་པ་རྣམ་དག་ཡིན་ནི་དག་ཞ་ཞི་གི་སྐྱེ་བ་སྔ་ཕྱི་དྲན་ནས་ཁྱེར་འོང་དུས། ད་ཡུན་རིང་བོ་ལ་དག་གསང་ངེ་ད་ནི་དག་ཁུར་གི་ཆོས་ལུགས་དང་འགལ་གྱི་འོ་དེ་གསང་ངེ་དེ་རིགས་རྒྱབ་ཀྱི་གསང་རྒྱ་མ་ཚུགས། ད་དེ་མོ་བོ་དག་ཡང་གནད་དོན་ཡང་མང་བོ་ཡོང་གོ་འདྲི། ད་གང་ལྟར་མདོར་ན་དག་དེའི་དག་ད་འདི་ཡེ་ཤུའི་ཆོས་ལུགས་ཀྱི་ནི་དག་འདི་ཤུགས་རྐྱེན་འདི་ནི་དག་ད་ལོ་2000་དག་ནུབ་ཕྱོགས་རེད་རྒྱུ་བ་ཁ་དེ་འདི་དེ་དེའི་ཡུན་རིང་བོ་ཟིག་ལ་ནི་དག་དེའི་ཤུགས་རྐྱེན་འདི་ཐེབས་སོང་ནི་སྟོབས་ཀྱིས་ནི་སྒར་དགེ་ཤ་ཁ་ད་ལས་ཡིན་ད་ནི་དག་ལོ་ཉུང་ད་དག་བྱེད་པ་མང་ཆེ་ཤོས་དེ་དག་དེའི་ཤུགས་རྐྱེན་འདི་ཐེབས་སོང་ནི་སྟོབས་ཀྱིས་སྐྱེ་བ་སྔ་ཕྱི་དུ་ལམ་སང་ལམ་སང་དག་ཁས་ལེན་ཡེད་དགོས་དེ་ཞིག་གི་ཁས་ལེན་ཡེད་དོ་ཡོད་ནི་མ་རེད་ད། ཁས་ལེན་ཡེད་དོ་ཡོད་ནི་མ་རེད་དེ། དེ་ཡིན་དུས་དག་ད་ཚན་རིག་པ་རྣམས་ལ་ཡང་ངོ་མའི་ངོ་མ་སྐྱེ་བ་སྔ་ཕྱི་མ་ཁི་ཟིག་གི་སྒྲུབ་བྱེད་འདི་རེད་ཟེར་གྱི་རྩ་བ་ནས་མ། ང་ཞིག་གི་རྗེས་མ་ཚན་རིག་པ་ཟིག་ལ་རྩོད་པ་བརྒྱབ་ནི་ཡིན་ན་དག་འཛིན་ཚད་ངོ་མ་འདྲ་བོ་དག་གསལ་བོ་ཧ་ཅང་གསལ་བོ་ཟིག་འདྲ། གང་རེད་ཟེར་ན། ཚན་རིག་ཟེར་གྱི་དེ་དག་རེད་མ་རེད་ཆི་ཟིག་ཟེར་ན་དག་ཚང་མ་དེ་ནི་ཆི་ཟིག་ལ་དག་བརྟེན་དགོས་རེད་ཟེར་ན་དན་གྲངས་ལ་བརྟེན་དགོས་རེད་ཟེར། ད་ན་བཞག་དན། འོ་ཡ། ག་ར་བཏགས་གྲ་ང་ས་བཞག་གྲངས། དན་གྲངས་ཟེར་གྱི་དེ་བདེན་དཔང་རེད། བདེན་དཔང་དུ་གྱུར་པའི་གྲངས་ཀ་ཟེར་གྱི་རེད། ད་བདེན་དཔང་བྱེད་ཆོག་ནི་གྲངས་ཀ། བདེན་དཔང་བྱེད་ཆོག་ནི་གྲངས་ཀ་དེ་ཆི་མོ་ཟིག་རེད་ཁ་ཅིག་ད་ད་གཅིག་གི་རྩམ་པ་ཟོས་ན་རྒྱགས་ནི་རེད་ཟེར་ཁ་ཅིག་ད། རྩམ་པ་ཟོས་ན་རྒྱགས་ནི་རེད་ཟེར་ནས་ད་ངས་དེ་རིང་མྱི་100་ཁྱེར་ཡོང་ངས་ཁྱེར་འོང་ཆ་ཀ་རྩམ་པ་ཟ་ག་བཞག་རྒྱགས་དེ་ཡི་ཁྱེར་འོང་ད་ནི་100་བོ་དེ་དག་རྒྱགས་སོང་དེ་དེ་གྲངས་ཀ་100་ཐམ་པ་ཡོད་རེད། རྒྱགས་ཟེར་ཟེར། ཨོ་ད་དེ་ཚོའི་ཚན་རིག་གི་ཨོ་བདེན་གི། རྩམ་པ་ཟོས་དུས་རྒྱགས་གི་ཟེར། ང་དན་གྲངས་ཡོད་སོང་ནི། མྱི་100་བོ་དེ་ད་རྒྱགས་གི་ཟེར་ག་ང་དན་གྲངས་ཡོད་སོང་རེད། བརྒྱ་ཆ་100་བོ་དེ་དག་ད་གལ་ཏེ་དག་རྩམ་པ་ཟོས་ཆ་ཀ་ཨ་རྒྱགས་མ་རྒྱགས་ལྟ་ག་བཞག་དུས་མྱི་50་འདྲ་མྱི་60་འདྲ་ཟིག་གི་དག་རྒྱགས་འགྱོ་ཁ་ཅིག་དག་ད་མྱི་40་འདྲ་ཟིག་གི་མི་རྒྱགས་གི་འདྲ་ཟིག་ཟེར་ཞོག་ད་ནི་དག་ད་དེ་ཉན་ཡོང་ནི་མ་རེད། དག་ད་དེ་གྲངས་ཀ་དག་ཚང་མ་ཀ་བརྒྱ་ཆ་100་མ་ཀ་བརྒྱ་ཆ་ད་རེས་40་བའི་དག་དོན་ཡོང་ནི་མ་རེད། དེ་འདི་དག་ཚན་རིག་ཟེར་གྱི་དེ་ཚང་མ་དེ་མོ་ཏག་ཏག་བརྟེན་ནས་ཡོང་དགོས་རེད། ཚན་རིག་གི་དེ་གང་ཡིན་ན་ཡང་བསྐྱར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 ་ཚོད་ལྟ་ཡིས། ཚོད་ལྟ་གཅིག་ཚོད་ལྟ་གཉིས། ཚོད་ལྟ་མང་བོ་ཡིས་ད་ནི་ད་ཚང་མ་དེ་དེ་རིགས་གི་ལོག་སོང་ན་ཨོ་ད་རེད། དག་ད་འདི་རེད་ཟེར་ཡི་དག་ཁར་སང་གི་དེ་ཟེར་འོང་འགྲོ། རྩ་བའི་རིགས་པ་ངོ་མ་བོ་དེ་འདྲ། དན་གྲངས་ལ་བརྟེན་ནས་སྐད་ཆ་བཤད་ད་ནི་མི་དེ་བས་ཅིག་དག་མྱི་སྒེར་གི་དག་ཅིག་ཚོར་བ་དང་ནི་ཅིག་མྱི་སྒེར་གི་བསམ་ཚུལ་ད་དེ་མོ་རྩ་བ་ནས་སྐད་ཆ་མི་བཤད་ཟེར་འོང་རེད། དན་གྲངས་ལ་བརྟེན་ནས་སྐད་ཆ་བཤད་ཟེར་འོང་རེད། ཡ་དེ་ན་ཡག་གི་ཡ། ད་དན་གྲངས་ལ་བརྟེན་ནས་སྐད་ཆ་བཤད་ནི་ཡིན་ན། དེ་བ་སྐྱེ་བ་སྔ་ཕྱི་དེ་དག་ཡོད་ནི་མ་རེད་ཟེར་ཀྱང་འོང་ཟེར། ད་མེད་སྐྱིད་གི་དན་གྲངས་ཆི་རིགས་རེད་ཟེར་ཀྱང་དེ་ད་དེ་ལ་དན་གྲངས་སྟོང་བ་ལོག་ཟེར་ཅིག་ཅི་ཡོད་ནི་མ་རེད། སྐྱེ་བ་སྔ་ཕྱི་ཡོད་ཟེར་གྱི་ཡོད་མ་མེད་ཟེར་གྱི་ཡོད་མ། རང་ལུས་པོ་དེ་དེ་རིགས་ཡོང་ཟེར། ཨོ་ལུས་པོ་ད་རེས་མི་ཤི་གི་ཆི་གི་དེ་ཅི་རྩོད་མེད་དྲ་དེ་ཡོང་ཟེར། ཡིན་ན་ཆོག་འདྲ། གལ་ཏེ་དེ་མིན་ན་དེ་ཕ་མའི་ཁུ་ཁྲག་གཉིས་ཀ་དེ་འདུས་པའི་སྟོབས་ཀྱིས་མ་བྱུང་བ་ཟིག་མ་ཁ། ཕ་མའི་ཁུ་ཁྲག་གཉིས་ཀའི་ནང་ནས་ཡང་གསོ་བ་རིག་པ་བཤད་དེ་ཀྱང་ན་ཡང་དེའི་ནང་ན་ཡང་ད་རུང་ཡང་དེ་ཡང་རྫས་ཁ་ཁ་ཡོད་རེད། དེ་བཟོ་ཡོང་རེད། དེ་དེ་ད་དེའི་དངོས་པོ་དེ་ད་དེ་ལས་བྱུང་ནི་རེད་བཟླས་ནི་དེ་ད་ནི་དེ་བ་ད་རེས་ཅིག་དེ་རྒྱ་མཚོའི་ནང་གི་ཅིག་རྫས་འགྱུར་ཟིག་ལས་བྱུང་ནི་རེད་བཟླས་ནི་དེ་ཅང་ཁྱད་པར་ཅང་ཡོད་གོ་མ། དེ་གང་ལས་བྱུང་ན་དམ་པའི་རྣམ་པའི་ལུས་དེ་རིགས་དེ་བྱུང་གོ་འདྲ་ཡ། དེ་འདྲ་བ་ཟིག་གི་དེ་མངལ་ལ་དེ་གནས་ཡོད་དུས་དེ་ཟླ་བ་དགུ་བོ་ང་ཆ་གི་མེར་མེར་པོ་དང་ནུར་ནུར་པོ་ལ་སོགས་པ་དེའི་ཁྱེར་འོང་དུས་དེ། སྔ་མ་ཡང་བཤད་ཡོད་ནི་རེད། ད་ད་ལྟ་གསོ་བ་རིག་པའི་ཚང་མ་བར་རྒྱབ་ཡོང་རེད། ཨ་ན་མ་ན་འདི་ན་ཡོད་ནི་ད་རེས་ང་ཆ་གི་དེ་གི་དེ་ཆགས་ནས་སྲོག་ཆགས་ཅིག་ལ་བ་ལས་བ་དེ་གི་དེ་མོ་ཏག་ཏག་གོ་ཀྱི་དེ་ར་སི་རི་ས་ཏག་ཏག་ད་ཨ་ན་མ་ན་འདྲ་ཏག་ཏག་རེད། ཨོ་དེ་ཡིན་ཟིག་གི་དེ་གི་ད་རེས་དེ་གི་མི་གི་ལུས་དེ་གི་ཕ་མའི་ཁུ་ཁྲག་ལས་དེ་གི་མངལ་ནས་བྱུང་ནི་ཡིན་ན་འདྲ། དེ་འདྲ་བ་ཟིག་གི་སྔ་མ་རྒྱ་མཚོ་ལས་བྱུང་ནི་ཡིན་ན་ལུས་ད་གང་གང་དང་ཆ་ག་འདྲ་འདྲ་རེད། རྒྱ་མཚོ་ལས་བྱུང་ན་མ་བྱུང་ན་ཕ་མའི་ཁུ་ཁྲག་ལས་བྱུང་ན་ཡང་བྱུང་ལུགས་འདྲ་བོ་གཅིག་པ་གི་ལོག་བསྡད་ཡོད་ནི་རེད། དེ་ད་ཆ་རྩོད་པ་མི་དགོས་གི། ད་རྣམ་ཤེས་དེ་ཡང་ནི་དག་ཕ་མའི་ཁུ་ཁྲག་གི་ནང་གི་སྐྱེས་ཐལ་ཟེར་གྱི་ད་བདེན་དཔང་དན་གྲངས་ཁྱེར་ཤོག་ཟེར་དགོས་འདྲ། དག་རྣམ་ཤེས་དེ་ཕ་མའི་ཁུ་ཁྲག་གི་ནང་གི་སྐྱེས་ཐལ་ཟེར་གྱི་དན་གྲངས་ཨེ་ཡོད་ཟེར་ན། ད་ད་དན་གྲངས་གཅིག་ཁེན་དེ་ཟེར་མ་ཚོད་ལྟ་ལ་ཡེད་དོ་ཡོད་ནི་མ་རེད། དག་ཚོད་ལྟ་གཅིག་རྣམ་ཤེས་ཡ་ཞིག་གི་ཚོད་ལྟ་ཡེད་དོ་ཡོད་ནི་མ་རེད། དེ་རིགས་ཡིན་དུས་དེ་དན་གྲངས་ཡོད་ནི་མ་རེད། དག་དེའི་རྒྱུ་མཚན་གྱིས་དག་ད་ཁིར་ཞིག་གི་དག་ཚན་རིག་པ་ཆ་ག་ཡིན་ན། དེང་སང་ཚན་རིག་པ་རྣམས་ཀྱིས་སྐྱེ་བ་སྔ་ཕྱི་ཡོད་ནི་མ་རེད་ཟེར་གི་འདུག་གི་ཅམ་པོ་དེ་ཆི་ཟིག་རེད་ཟེར་ན། སྐྱེ་བ་སྔ་ཕྱི་མེད་ཟེར་གྱི་དེ་ཚན་རིག་གི་གྲུབ་དོན་མིན་ཟེར་དགོས་རེད། དེ་མཚན་ཉིད་རིག་པའི་གྲུབ་དོན་ཡིན་ཟེར་དགོས་རེད། མཚན་ཉིད་རིག་པ། མཚན་ཉིད་རིག་པའི་ནང་ན་དེ་གི་ད་རེས་དངོས་གཙོ་སྨྲ་བ་མཚན་ཉིད་རིག་པ་རེད། དེ་ནས་སེམས་གཙོ་སྨྲ་བ་མཚན་ཉིད་རིག་པ་རེད། དངོས་གཙོ་སྨྲ་བའི་མཚན་ཉིད་རིག་པ་རྣམས་ཀྱིས་སྔར་ཟིག་གི་ནི་སྐྱེ་བ་སྔ་ཕྱི་ཡོད་ནི་མ་རེད་མ་རེད་ཅེས་བཤད་དགོས་ད་འདྲ། ཚན་རིག་པ་རྣམས་ཀྱིས་ཡང་ད་འདིའི་སྐབས་སུ་དེ་གི་ད་རེས་དེ་གི་འདིའི་ཡེ་ཤུ་ཆོས་ལུགས་ཀྱི་ཟེར་གྱི་དེ་ནི་དེ་གི་སྒྲུབ་བྱེད་ད་ཅང་ཡོད་ནི་མ་རེད། ད་དེ་གི་ཁས་མ་བླངས། དེ་ལས་གཞན་པའི་ནི་ཅང་ཁིར་སང་རང་ལུགས་ཟེར་ཁ་ཁ་ཟིག་ནི་ཅང་འཇོག་གི་མེད་ནི་རེད། ད་མའོ་ཙི་གི་སྔར་གི་ནི་དེ་གི་ད་ལོ་བརྒྱ་ཕྲག་མང་བོའི་རིང་ལ་ནི་དེ་གི་བཤད་གི་འདུག་གི། མཚན་ཉིད་རིག་པ་པ་རྣམས་གི་ནི་དེ་གི་ཟེར་གྱི་ཅང་སྐྱེ་བ་སྔ་ཕྱི་ཟིག་ཡོད་ནི་མ་རེད་ཟེར་གྱི། ད་དེ་བཟླས་བཞག་ན་བདེ་གི་བསམ་མི་ཁྱེར་འོང་། ཚན་རིག་པ་རྣམས་ཀྱིས་དེ་ཁས་བླངས་ད་འདྲ་ནི་མི། དེ་བས་ཚན་རིག་པ་གི་དན་གྲངས་ད་ཁྱོད་ཁྱེར་ཤོག་ཡ། རྣམ་ཤེས་དེ་ནི་བདེན་གི། དེ་གི་ལུས་དེ་རིགས་དེ་གི་སྐྱེ་ནི་ཡིན་གྱི་ཁྱེར་ཤོག་དེ་གི། དེ་དང་མཉམ་དུ་སེམས་ཡང་དེ་རིགས་སྐྱེ་ནི་རེད་ཟེར་གྱི་གི་དན་གྲངས་བཟུང་བ་ཤོག་ཟེར་དུས། དན་གྲངས་གཅིག་ཁེན་དེ་སྟོན་རྒྱུ་མེད། ད་དན་གྲངས་མེད་ན་ད་ཚན་རིག་གི་ཁུར་གི་རྩ་བའི་རྩ་དོན་འདྲ་བོ་མེད་ཚར་རེད། ད་ དེ་ཡིན་དུས་སྐྱེ་བ་སྔ་ཕྱི་མེད་ནི་རེད་ཟེར་གྱི་པོ་དེ་ཚན་རིག་གི་དེ་སྒྲུབ་བྱེད་ཡོད་ས་མེད་ཟེར་བ་འདྲ་ར། ཁྱབ་བསྒྲགས་ཡིན་ནི་ཆ་གས་ད་བ་སྐྱེ་བ་སྔ་ཕྱི་མེད་ནི་ཚན་རིག་གི་བཀོད་ཡོད་ད་བ་འདྲ་ཟེར་བ་འདྲ། དེ་ནི་མི་ཤེས་ནི་ཆ་གས་ངོ་མའི་ཚན་རིག་གི་དེ་སྐྱེ་བ་སྔ་ཕྱི་མེད་ནོ་ག་ཞིག་གི་ན་གོ་ཡོང་ནི་ཡིན་ཚ་གི་བསམ་དགོས་འདྲ་དེ། དོན་དངོས་པོའི་ཐོག་ནས་རང་ཆ་མེད་རྒྱུས་མེད་ཀྱི་རྒྱུས་མེད་རྒྱུས་མེད་ཀྱི་རྒྱུས་མེད་མགོ་སྐོར་གི་ཡོང་འདྲ་ནི་མིན། དོན་གྱི་ཐོག་ནས་དེ་གི་དན་གྲངས་གཅིག་ཀྱང་ཡོད་ནི་མ་རེད། གྲངས་ཀ་གཅིག་ཀྱང་ཡོད་ནི་མ་རེད། རྩིས་རྒྱག་གཅིག་ཁེན་ཏེ་ཟིག་མ། འདིའི་ཉིན་པར་དཔེར་ན་དེ་གི་རྣམ་ཤེས་དེ་འདི་རིགས་སྐྱེ་ཐལ་ཟེར་གྱི་དེ་གི་100%གི་དན་གྲངས་ད་ཆོག་ད་གྲངས་ཀ་དན་གྲངས་གཅིག་ཁེན་ཏེ་ཟིག་ཡོད་གི་མ་རེད། དེ་མ་འོ་ཙི་གི་དེ་གི་ད་ཚན་རིག་པའི་རྒྱུད་ན་ཁིར་སང་གི་དེ་རང་ཁིར་གི་ཚོད་དཔག་ཙམ་ཟིག་དེ་གི་ད་ཁིར་གི་དེ་ཁྱེར་གི་མྱི་སྒེར་གི་བསམ་ཚུལ་ཙམ་ཟིག་རེད་ཟེར་གྱི་བས་ཅང་ཡོད་ནི་མ་རེད། རིག་པ་ཟིག་གི་ཡོད་ནི་མ་རེད། ད་གཙོ་བོ་ང་ཞིག་གི་སྐྱེ་བ་སྔ་ཕྱིའི་སྐབས་སུ་དེ་ཤེས་དགོས་ནི་རེད། རྣམ་པ་ཚོ་རེད། ད་རུང་ཅིག་ཀླད་པ་ལས་དེ་ཅིག་སྐྱེ་ནི་རེད་ཟེར་ཁྱེད་རང་དེ་རིགས་ཙག་ཙག་ཟེར་སྐྱོན་རེད། དེ་ཅག་གི་ང་ཞིག་འགབ་ནས་དེ་ད་རེས་ནང་སེམས་ཀྱི་གསང་བ་མ་རེད། གསང་བ་སེམས་ཀྱི་གནས་ཚུལ་བཤད་པའི་སྐབས་སུ་ཀླད་པ་ན་གཉིས་ཀའི་འབྲེལ་བ་དེ་དེའི་སྐབས་སུ་བཤད་ནི་རེད། རེད། དེའི་སྐབས་སུ་དེ་གི་བཤད་ཀྱང་ན་དེ་ལས་ཟབ་མོ་གོ་སྐྱོན་རེད། ད་འདིའི་སྐབས་སུ་དེ་གོ་དགོས་གི། དེ་མདོར་ན་ལུས་པོ་དེ་གང་ཡིན་ན་དེ་ཅང་ནང་འགག་མེད་ཟེར། ང་ཞིག་གི་ནང་པ་ཡིན་ན་གུ་ཡངས་པོ་ཡིན་ནི་རེད། དེ་གཅིག་བྱས་ན་བསྐལ་པ་ནས་མར་ཡོང་འདྲ་བོ་ཡིན་ན་ཐང་། དེ་གཅིག་བྱས་ནས་དེ་གི་ད་རེས་རྒྱ་མཚོ་ནས་ཡིན་ན་ཐང་། གཅིག་བྱས་ན་བོད་གི་ད་ནི་ཚན་རིག་གཉིས་ཀའི་ཟེར་གྱི་བ་སྟབས་སྟེས་དབང་གི་གཅིག་གི་ལོག་བསྡད་བ་འདྲ། སྤྲེའུ་རྔ་མ་ཆད་དེ་མྱི་གི་ལོག་ནི་ཡིན་ན་ཐང་། ཆི་ཟིག་ཡིན་ན་ཐང་། ད་གང་ལྟར་དེ་གི་དེ་ཁིར་གི་མྱི་གི་ལུས་པོ་གི་ད་རེས་ཆགས་ཚུལ་ཟིག་རེད་ཟེར། དེ་མྱིའི་ལུས་པོ་གི་ཆགས་ཚུལ་དེ་ངི་ཆ་ག་དེ་བཅོམ་ལྡན་འདས་གང་འཇིག་རྟེན་ན་ཡོད་པར་འདོད་པ་དེ་ངས་ཀྱང་ཡོད་པར་འདོད་དོ་གསུངས་པ་བཞིན་དུ་ནི། འཇིག་རྟེན་གྱི་མཁས་པ་རྣམས་ཀྱིས་དེ་གི་ད་རེས་ཆི་ཟིག་ཟེར་ན་དེ་གི་དེའི་རྒྱབ་བ་འཇུག་དགོས་འདྲ་ནི། དེ་རྣམ་པའི་ནམ་ཞིག་ན་འོ་དེ་གི་ངོ་མའི་དེ་གི་སྤྲེའུ་རྔ་མ་ཆད་དེ་དེ་གི་ཡིན་རྒྱུ་བོ་དེ་གི་རིགས་པས་གྲུབ་སོང་ན་ངི་ཞིག་གི་ནང་པའི་ཡང་དེ་ཟེར་གྱི་རེད། དེ་གི་སྤྲེའུ་རྔ་མ་ཆད་ནི་མིན་ནི་དེ་གི་དང་པོ་ནས་དེ་གི་འགྲོ་བ་མིའི་རིགས་ཟེར་རྒྱུ་བོ་ཡོད་རྒྱུ་བོ་རིགས་པ་གི་གྲུབ་སོང་ན་དེ་ཟེར་གྱི་རེད། དེ་ངི་ཞིག་ནང་པ་ལ་ཅི་ཡང་དེ་གི་སྐྱོན་མེད་ཟེར། དེ་གི་གུ་ཡངས་པོ་ཡིན་ཟེར་གོ་འདྲ། དེ་ནི་དེ་གི་ད་སྐྱེ་བ་སྔ་ཕྱི་ཡོད་མེད་ཅན་པོ་དེའི་ཐོག་ལ་ད་དེའི་ཐོག་ནས་གུ་ཡངས་པོ་ཡིན། ཡོད་ན་ཆོག་མེད་ན་ཆོག་དེ་ཟེར་གྱི་ཡོད་མ་རེད། དེ་ཟེར་གྱི་ཡོད་པ་དེ་ནི་དེ་གི་རྩ་བའི་རྩ་དོན་ངོ་མ་མེད་ཀྱི་ཡིན། དེ་ཁ་སང་ཨ་མི་རི་ཀའི་དེ་ནང་པ་བཤད་འདི་འདྲ་སྐྱེ་བ་སྔ་ཕྱི་ཡོད་ཅང་ད་ད་ཅང་དེ་ཡོད་ནི་མ་རེད། ད་ལྟ་གཙོ་བོ་དེ་ཁར་སང་ཨ་མི་རི་ཀ་དེ་ཁག་ཡོད་མ། ད་རེས་ཁར་སང་རིག་གནས་དེ་ཡེ་ཤུ་ཆོས་ལུགས་ཀྱི་ཤུགས་རྐྱེན་ཆེ་ཆེ་སོང་ནས་སྟབས་ཀྱིས་ངས་ཁར་སང་བརྩི་ཡ་དེ་ཆོས་ལུགས་མ་དགོས། རྒྱལ་ཁབ་ཀྱི་སློབ་གྲྭ་ནང་ཅང་རྒྱལ་ཁབ་ཀྱི་ཚན་རིག་པ་ཞིག་གིས་རང་ཏོག་ཙམ་ཏོག་ཙམ་པའི་བཤད་ཐུབ་གོ་ནི་མ་རེད་ཟེར་ན་དེ། དེ་ཡང་དེ་གི་ད་རེས་འདིའི་ཚན་རིག་གི་དེ་གི་དེབ་ངོ་མ་ཨ་མི་རི་ཀའི་སྲིད་གཞུང་གི་ཧུར་ནས་ཚན་རིག་གི་དེབ་གི་ནང་ན་བཤད་རྒྱུ་འགྲོ་གོ། དེ་ཁར་སང་གི་བརྟག་དཔྱད་མང་ཟིག་ཡིས་ཁྱེར་འོང་ཧོ་གོ་ནི་མ་རེད་ཟེར་དེ་བཤད་རྒྱུ་གི་དེ་ཡིན་ས་གི་དེ་གི། འོ་དེ་མོ་རེད་ན། དེ་དེ་ཡིན་ན་དེ་གི་ད་དེ་སྐྱོན་ཡོད་ནི་མ་རེད། ད་ད་དེ་ན་ང་ཞིག་སྐྱེ་བ་སྔ་ཕྱིའི་ཐོག་དགོས་བོ་ཟེར་དུས་ད་དང་པོ་ཆི་རེད་ཟེར་ན་ང་ཞིག་གི་གཞན་གི་སྒྲུབ་བྱེད་དགག་པ་ཟེར་ཅིག་བཟོ་ཐུབ་ན། དེ་ཐོག་མར་དགོས་བ། འོ་དེ་གི་སྐྱེ་བ་སྔ་ཕྱི་ཁྱོད་མ་ཁི་དེ་གི་ཁྱོད་རང་གི་ཟེར་གོ་ནི་རེད། ད་ཁྱོད་སྒྲུབ་བྱེད་ཆི་ཟིག་ཡིན་ཟེར་ན། ཁྱོད་རང་ཚན་རིག་པ་ཟིག་ཡིན་ན་ཁྱོད་སྒྲུབ་བྱེད་དེ་དན་གྲངས་ཡིན་དགོས་བ་ཟེར་འདྲི། དེ་དེ་མ་ལས་དེ་ལས་གཞན་པ་ཟིག་བཤད་ན་ཁྱེད་ཀྱི་ཁས་ལེན་གི་ཡོད་ནི་མ་རེད། དེ་དེ་ལས་གཞན་པ་དཔེར་ན་མྱི་སྒེར་ཟིག་གི་ངའི་མངོན་ཤེས། ངའི་བསམ་ཚུལ། ངའི་ཚོར་བ། དེ་ཚོའི་སྐོར་ར་དེ་ལ་གང་ཚང་གི་ཤེས་གི་དེ་གི་ལ་དེ་སྒྲུབ་བྱེད་ཟིག་གི་ནང་འཇོག་ནི་མ་རེད། ཡིན་ན་མིན་ན་དན་གྲངས་ཏག་ཏག་ཡིན་ཟེར་གོ་ནི། དན་གྲངས་ཟེར་གྱི་དེ་ང་ཞིག་གི་ཚིག་མཛོད་ཀྱི་ནང་ལ་དེ་རིགས་བསྒྱུར་འོང་འགྲོ་གོ། དན་གྲངས་ཟེར། དེ་ད་ང་ཞིག་གི་མདོར་བསྡུས་དན་གྲངས་ཟེར། དེ་འདི་བརྒྱབ་ན་ཚིག་འགྲེལ་བརྒྱབ་ན་ད་རེས་གི་དེ་རེད། དན་དཔང་རེད། དན་དཔང་བྱེད་ཆོག་པའི་གྲངས་ཀ་ཟེར་གྱི་དེ་མོ་འདྲ་ཟེར། དོན་གོ་བའི་ཐོག་ནས་ཐམ་ཟེར་གྱི་མྱི་100ཐམ་པོ་100ཐམ་ཟེར་ཟིག་གི་འོ་ད་མྱང་གི་ཟེར་གྱི་དེ་ཅམ་པོ་དེ་མོ་ཟིག་ཟེར། དེ་ཡིན་དུས། ད་ཕ་རོལ་པོའི་དེ་གི་སྒྲུབ་བྱེད་དགག་དགོས་ནི་རེད། ཕ་རོལ་པོའི་སྒྲུབ་བྱེད་དགག་དགོས་ན་ཡ་ད་ཁྱོད་དེ་གི་ད་རེས་རྣམ་ཤེས་དེ་ཡང་སྐྱེ་བ་སྔ་ཕྱི་དེ་གི་མ་གི་ཟེར། མེད་ཀྱི་ཆི་ག་རེད་ཟེར་ན་ཚེ་སྲོག་འདི་རིགས་གསར་གི་སྐྱེ་ཡོང་གི་ཟེར་ཡ། ད་ཚེ་སྲོག་གསར་གི་སྐྱེ་ཟེར་གྱི་འོ་དེ་དེ་གི་ལུས་པོ་དེ་ང་ཞིག་གི་མངོན་སུམ་དུ་སྐྱེ་རིགས་དེ་གི་ཚེ་སྲོག་དེ་གསར་གི་སྐྱེ་འོང་རེད། དེ་ང་ཞིག་གི་ཡང་ཁས་ལེན་དགོས་རེད། འོ་ད་ཡིན་ནའང་ད་ནི་རྣམ་ཤེས་དེ་སྐྱེ་བ་སྔ་མ་ནས་མ་ཡོང་ཟིག་དེ་གི་དེའི་ཐ་ཚོགས་གསར་གི་སྐྱེ་ཐལ་ཟེར་གྱི་གི་ད་ཁྱོད་སྒྲུབ་བྱེད་གི་དན་གྲངས་ཁྱེར་ཤོག་ཟེར་དུས་ཕ་རོལ་པོ་གཅིག་གཅིག་ཡོང་ནི་མ་རེད། དེ་ད་ལྟའི་བར་དུ་མྱི་གཅིག་ལའང་དེ་ཁྱེར་ཡོང་རྒྱུ་མ། དེ་མ་འོ་དེ་དེ་ནི་ཐོག་མར་སྒྲུབ་བྱེད་དགག་པ་རེད། ད་ཀླད་པ་ད་ཅིག་ཉག་ཉོག་བཤད་མ་བཤད་ཅིག་གཅིག་ཡོང་ནི་མ་རེད། ཚང་མ་ཚོད་དཔག་ཏག་ཏག་མ་གཏོགས་པ། འོག་ནས་ང་ཞིག་གིས་བལྟས་ཡོང་ན་ཆོག་ནི་རེད། ཀླད་པ་ལས་སྐྱེས་ནི་གཅིག་ཡིན་མིག་ཡིན་མང་ཟེར་ནོ། ཚང་མ་ཡོངས་སུ་རྫོགས་པ་མ་ངེས་པ་མ་ཁྱབ་པ་ཏག་ཏག་བརྫིས་པའི་དེ་ངོ་མའི་ངོ་མ་དེ་ཁྱབ་པ་ཅན་གྱི་དན་གྲངས་གཅིག་ཁེན་ཏེ་ཡོད་མ། དེའི་ཐོག་ད་ང་ཞིག་གི་རྩ་བ་ནས་དོགས་པ་ཟིག་རྩ་བ་ནས་དེ་བྱེད་མི་དགོས། དེ་ད་ཡིན་ནའང་དེ་ངས་དེ་ང་ཞིག་གི་འདི་རྒྱུས་ལོན་ཟིག་དགོས་ཟིག་འདུག་ཁྱེད་པོ་རྒྱུ་མཚན་འདི་ད་རྩ་བ་ལ་གི་དེ་འཇིག་རྟེན་ཆགས་ཚར་ན་ནི་མོ་སྐོར་འདའ་ཤེས་ན་ཆོག་མ་ཤེས་ན་ཆོག་གི། ད་ནི་ལ་ལ་ལ་ཟིག་གི་ཅིག་མ་ཤེས་དུས་དེ་འདི་ཚན་རིག་པ་ཞིག་གིས་དེ་གི་ད་ཅིག་དེ་མོ་ཟིག་བཤད་དེ། ངོ་མའི་ངོ་མ་ཚན་རིག་པ་ཁེར་རྐྱང་ཡིན་ན་དང་ཚན་རིག་པ་ངོ་མ་ཟིག་ཡིན་ན་ད་ད་དེ་གི་ཡང་ཅིག་སླ་བོ་སླ་བོ་ཡ་བཤད་མ་བཤད་མང་བོ་དེ་ཡིན་མ། ད་དེ་རེད་བསམ་གི་ཟེར་གྱི་འདྲ་ཟིག་མ་གཏོགས་པ་ཡིན་མ། ད་ཡང་ལ་ལ་ཟིག་གི་ཚན་རིག་དེ་ལག་ཆ་ཡིས་ཁྱེར་འོང་བེད་སྤྱོད་ཀྱིས་ཁྱེར་འོང་ད་ནི་དེ་འཕྲོ་ཅིག་སྐྱེ་བ་སྔ་ཕྱི་མེད་ལ་ལ་མང་བོ་བཤད་ག། དེ་མོ་བཤད་དེ་ཁྱེར་འོང་དུས་དེ། དེ་ནས་ཡང་ང་ཞིག་གི་ནང་པའི་ནང་ནས་ཡིན་ན་ཅིག་དཔེ་ཆ་ད་ཡག་ཧ་ཟིག་མི་ཤེས་ནི་དེ་མོ་ཡིན་དུས་དེ། དེ་ད་དེ་གི་དོགས་པ་ཐེ་ཚོམ་སྐྱེ་ཡོང་ག་གི་ཟེར། ངས་དེ་གི་སྐྱེས་ཡོང་དེ་བན་དེ་ཟིག་གི་དེ་སྐྱེས་རབས་ཀྱི་ལོ་རྒྱུས་ངས་བཤད་ནས་ན་ཆོས་ཁྲིད་གི་ད་སོ་དེ་འདྲ་བོ་རེད་ན། དེ་ཕྱིར་ན་འདི་སྐོར་དགོས་པའི་རྒྱུ་མཚན་འདི་གལ་ཆེན་ཟིག་རེད་བསམ་ནས་འདུག་ང་ཅིག་གི་ཆ་རྒྱུས་མ་བོ་དེ། ཨོ་ད་ཅིག་ངོ་མས་འདི་ཅིག་ད་ཚན་རིག་ཟིག་གི་ད་ཨ་ཙི་ཡིན་ཚ་གི་ཅིག་ག་ཞིག་ན་ཅིག་གོ་གི་ཡོད་ཚ་གོ་བསམ་ནས་ན། ད་འདི་མོ་ཆེ་གི་ཐོག་ཅིག་གོ་སྐྱིད་ཡོད་ནི་མ་རེད། ད་རེད། དེ་མོ་རེད། ད་དེ་འདི་དེ་རྣམ་པ་ཚོ་ད་དེ་འདང་རྒྱབ་པའི་ཐོག་མར་ཡ་ཁྱོད་སྒྲུབ་བྱེད་ཆེན་ཟེར། ད་སྒྲུབ་བྱེད་སྟོན་གྱི་ཡོད་མ་རེད། ད་སྒྲུབ་བྱེད་མ་བོ་ཙི་གི་ད་ཁིར་གི་སྒྲུབ་བྱེད་ང་ཞིག་གི་རིགས་པའི་འགྱོ་ལུགས། དཔལ་ཆོས་ཀྱི་གྲགས་པའི་རིགས་པའི་འགྱོ་ལུགས་ན་སྒྲུབ་བྱེད་མ་བོ་ཙི་གི་ད་བསྒྲུབ་བྱ་ད་གི་ད་རང་ཞིག་གི་ད་གི་ཅང་ཅང་རྩོད་དགོས་ནི་མ་རེད། དེ་ཁྱེད་སྒྲུབ་བྱེད་མེད་ན་རང་ཁྱེད་གི་དེ་མོ་ཟིག་བསམ་ནི་རེད། ད་ཁྱོད་ད་བསམ་མི་ཆོག་ཅང་ཟེར་གྱི་མ། ཁྱེད་གི་བསམ་ན་སོམས། ཡིན་ནའང་ད་ཁྱོད་ད་ཁོ་ད་ཅིག་རིག་པ་ཟིག་ཡིན། འཛམ་བུ་གླིང་ང་ར་ཁྱབ་བརྡལ་ཡེད་དགོས། ད་ཅང་པོ་ཁྱེད་གི་མ་བསམ་ནི་མ། ད་ཁྱོད་སྒྲུབ་བྱེད་ཅིག་ཅང་མེད་ནི་ཟིག་གི་ཆི་ཟིག་གི་འཛམ་བུ་གླིང་ང་ད་ཁྱབ་བརྡལ་དགོས་ནི། ཁྱེད་གི་ངས་དེ་མོ་ཟིག་བསམ་གི་ཟེར་ན། ད་ཁྱེད་གི་ཟེར་ན་ཆོག་ཁྱེད་མྱི་སྒེར་གི་ད་བསམ་ཚུལ་རེད། ད་ཁྱེད་གི་བསམ་ན་ཆོག་ནི་རེད། ཁྱེད་གི་སྐྱེ་བ་མ་ཁི་སྔ་ཕྱི་མ་ཁི་བསམ་ན་ཆོག་ནི་རེད་མ་གཏོགས་ཁྱོད་སྒྲུབ་བྱེད་བརྩི་དགོས་ནི་མ་རེད་ཟེར། དེ་ཟེར་དགོས་ནི་རེད། རྣམ་པ་ཚོ་རེད། དེ་རེད། དེ་གཞན་གྱི་སྒྲུབ་བྱེད་དགག་པ་རེད་ཨ། གཞན་ལུགས་དགག་པ་ཅིག་རེད། གཞན་ལུགས་དགག་པ་ལ་དགག་ལུགས་ཡོད་ནི་རེད། ད་དགག་ལུགས་ཀྱི་རྩ་བ་ངོ་མ་གང་གི་སྲོག་རྩ་ལ་དེ་སྒོར་འགྱོ་ནོ་དེ་ཡིན་ནི་རེད། འོ་དེ་ད་སྒྲུབ་བྱེད་ཁིར་གི་སྒྲུབ་བྱེད་ཚང་མ་དེ་དགོས་དེར་དགོས་ཟེར། ཁིར་གི་གཞན་པ་ཆེ་གི་ཐོག་ཐུག་འོང་དུས་ཏན་ཏན་ཏག་ཏག་དགོས་ཟེར་བཤད་དེ་ཡོང་ནི་རེད། ད་དེ་ལ་དེ་ཁིར་གི་ཏན་ཏན་ལས་དགོས། ཁིར་གི་ཏན་ཏན་དགོས། ཁིར་གི་ཏན་ཏན་འོང་ནི་མ་རེད། སྟོན་རྒྱུ་ཡོད་མ་རེད། དེའི་རྒྱུ་མཚན་གྱིས་དེ་གི་ད་བཤད་ན་སྒྲུབ་བྱེད་མང་ཡོད་ན་ཆོག་ནས། ད་ཁིར་གི་སྲོག་ལ་སྒོ་སྐྱེ་འདྲ་བོ་བསྟན་དགོས་ནས། ད་གཞན་ལུགས་དགག་པ་ཅིག་རེད། འོ་ཡ། ད་དེ་ནས་དེ་གི་ང་ཞིག་གི་དེ་གི་ཚད་མའི་འགྲོ་ལུགས་ལྟ་བུ་ཡིན་དུས། དེ་རང་གཞན་ལུགས་ཟིག་བཀག་ནི་ཟིག་གི་མི་ཉན། ད་རང་ལུགས་འཇོག་དགོས་ཟེར་འདྲ། ད་ང་ཞིག་གི་རང་ལུགས་འཇོག་དགོས་འདྲ། དེ་གི་ཡང་རང་ལུགས་འཇོག་རྒྱུ་བོ་དེ་དེ་ང་ཞིག་གི་དེ་གི་བཞག་ན་ལས་ཆོག་ད་ནི་དེ་གི་ཡང་ནུབ་ཕྱོགས་ནས་དེ་གི་སྐྱེ་བ་སྔ་ཕྱི་ལ་ཞིབ་འཇུག་མང་བོ་ཞིག་ད་ནི་ཡོང་དགོས་ནི་རེད། དེ་ཚོའི་སྐོར་ནས་བཞག་ན། དེ་ལས་ཀྱང་དེ་གི་ཡག་ནི་རེད་ཟེར། དེ་ཚོ་ང་ཞིག་གི་དེ་ཞིག་ལྟ་དགོས་རེད། ད་ནུབ་ཕྱོགས་ཀྱི་སྐྱེ་བ་སྔ་ཕྱི་དེ་གི་ཞིབ་འཇུག་བྱེད་ཚུལ། ནུབ་ཕྱོགས་ཀྱི་སྐྱེ་བ་སྔ་ཕྱི་ཞིབ་འཇུག་བྱེད་ཀྱི་དེ་ཞིབ་འཇུག་ངོ་མ་བོ་དེ་གི་བྱེད་ཀྱི་བོ་དེ་དེ་གི་ད་རེད། ད་དུས་རབས་20པ་གི་ནང་ལ་དེ་གི་སྐྱ་སྐྱེས་དེ་དེ་གི་ཞིབ་འཇུག་ཡེད་ཀྱི་དེ་འགོ་ཚུགས་གི་དེ་གི། ད་དེའི་སྔོན་ལ་དེ་གི་ད་རེད། ད་སྤྱིར་ཚན་རིག་པ་ལ་ནི་སྐྱེ་བ་སྔ་ཕྱི་ཟེར་གྱི་སྤྱིར་ན་ཡོད་ནི་མ་རེད། ཡང་ཡེ་ཤུའི་ཆོས་ལུགས་ལ་ནི་ཡང་དེ་གི་ད་རེས་འཛིན་ནི་འདྲ་བོ་ཡར་མར་གཉིས་ཀ་གང་རུང་ཟ་བ་འགྱོ་གི་མ་གཏོགས་པ་ཧར་འཕྲེད་དང་འགྱོ་ས་ཅི་ཡོད་ནི་མ་རེད། དེ་གི་དེ་ཟིག་གི་སྐྱེ་བ་སྔ་ཕྱི་དོན་གི་ཐོག་ན་མེད་ནོ་འདྲ་བོ་ཡིན་བཞག་གོ་འདྲ། དེ་འདི་དེ་ནུབ་ཕྱོགས་དེ་ལ་ཆོས་ལུགས་ཡིན་ན་ཚན་རིག་ཡིན་ན་གང་གི་ཡིན་ན་སྐྱེ་བ་སྔ་ཕྱི་མེད་ཀྱི་འདྲ་ཏག་ཏག་ཡིན་བསྡད་བསྡད་ནི། ལོ་སྟོང་ཕྲག་མང་བོ་ཟ་དེ་རིགས་བསྡད་བསྡད་ནི་རྒྱུ་མཚན་གི། དེ་དེ་གི་ད་རེས་ཅིག་དེ་ཐོག་དེ་གི་ད་ཡོང་ད་མེད་གི་དེ་མོ་གི་དེ་གི་ཐུན་མོང་ཟིག་དེ་གི་བཤད་པ་རྒྱག་མ་གཏོགས་ཟིག་དེ་གི་རེད། དེ་མོ་ཟིག་རེད། ཆ་གེ་ཅིག་མེད་ཀྱི་གཞིར་བཞག་འདྲ་ཟིག་ཡིན་དེ་གི་ཞིག་བསྡད་བསྡད་ནི། དེ་གི་ད་ཡོད་ན་རྣམ་པའི་ཡང་ན་ལྷ་ཡུལ་མ་དམྱལ་བ་མ་གཏོགས་པ་དེ་ཁ་གི་མྱི་ནས་མྱི་ཅན་པོ་དེ་ད་མེད་ཀྱི་གཞིར་བཞག་ཡིན་བསྡད་བསྡད་ཡོད་འདྲ། དེ་གི་དེའི་སྟོབས་གི་ནི་དེ་གི་ཞིབ་འཇུག་མ་ཡིན་ནི་རེད། དེ་ནས་ད། དེ་ཞིབ་འཇུག་ཡེད་ཀྱི་དེ་དེ་གི་དེ་གི་འདི་ད་དེ་དེ་ལོ་རབས་50པ་གི་ནང་ལ་དེ་ནས་དེ་བཟོ་འགོ་ཚུགས་འོང་ཟིག་དེ་གི་ད་ཞིབ་འཇུག་ཡེད་ནི་འདི་གང་རེད་ཟེར་ན་ལི་དགའ་བོ་འདི་རེད། སི་ཟུར་གི་དཀར་པོ་དགེ་བ་བོ་འདི་རེད། འདི་ད་དངོས་གནས་ངས་བལྟས་ནས་ཡིན་ན་ཅིག་དེ་གི་སངས་རྒྱས་བྱང་ཆུབ་སེམས་དཔའ་ཟིག་གི་ཅིག་ཨེ་མི་ཡིན་བསམ་གྱི་འདྲ་ཟིག་རེད། དེ་གི་ནུབ་ཕྱོགས་ལ་ཡར་ཁི་ཅིག་ཟིག་དོགས་པ་དོན་འགྱུར་གི་དོགས་པ་ཟིག་སྐྱེ་ག་འཇུག་ནི་ཟིག་རེད། ཨོ་ཡ། ད་དེ་གི་འདི་དེ་གི་ཆི་ཟིག་རེད་ཟེར་ནས་ན། དེ་གི་འདི་ཐོག་མར་ཆུང་ཆུང་ཡིན་གི་ད་ཚོད་ན་དེ་གི་འདིའི་ཨ་མ་དེ་དེ་གི་འདིའི་ཨ་མ་དེ་དེ་གི་ཅིག་དེ་གི་འདི་སྐྱེ་བ་སྔ་ཕྱི་ད་དེ་མོ་སྐོར་གི་ཅིག་དྲན་རབས་ད་དེ་མོ་ཡི་གེ་ཡོད་གོ་ཚོད། འདི་ང་འདི་ཚང་སོང་ནི་རེད། ངས་འགབ་ན་བཤད་ཡོད། དེ་གི་ལོ་རྒྱུས་དེ་འདིའི་ཆོ་དེ་ཞིབ་འཇུག་ཡོང་ནི་ཟེར། དེ་ཞིག་གི་རོགས་པ་ཞིག་གི་དེ་ཟེར། ད་མིན་ན་ཡི་གེ་གཞན་པ་ནང་དུ་བརྫི་ཡག་གི། དེ་གི་འདིའི་ཨ་མ་དེ་ལ་དེ་གི་ཅིག་སྐྱེ་བ་སྔ་ཕྱི་གི་ལོ་རྒྱུས་འདྲ་དེ་མོ་ཡིག་ཆ་ཡོད་ཚུལ་དེ་གི་ཡོད་དེ། འདི་ཡག་སྣང་སྐྱེ་ཁྱེར་འོང་། ད་ནི་དེ་གི་ཆུང་ཆུང་ཡིན་དུས་དེ་ཡི་གེ་དེ་དེ་གི་ད་དེ་ཡག་སྣང་སྐྱེ་ཁྱེར་འོང་། ད་ནི་དེ་གི་མཚར་བོ་ཟིག་འདུག་བསམ་མི་ཁྱེར་འོང་། ཨ་ཙི་གི་ཀྱག་ཀྱག་གི་ཡག་སྣང་མཚར་སྣང་ཆེ་བོ་ཟིག་སྐྱེ་བཞག་ཟིག་དེ་ནས་སྐྱེ་དུས་དེ་གི་ད་ཁོས་ཡིན་ད་མིན་ད་འདི་ཞིབ་འཇུག་གི་གཏོང་དགོས་གི་བསམ་མི་ཁྱེར་འོང་། ད་ནི་དེ་ནས་དེ་དེ་གི་ཞིབ་འཇུག་གི་བྱ་བ་ཁ་ཚང་གཞན་པ་ཆ་ཁ་སྐྱེ་རེ་ཁྱེར་འོང་། ད་ནི་དེ་ཞིབ་འཇུག་གི་ད་འདི་ཁིར་གེ་ཚན་རིག་པ་ཡིན་རོ། ཁིར་གེ་དེ་གི་ཚན་རིག་པ་རེད། དེ་གི་དེ་ནས་དེ་གི་སྨན་པ་གི་གསོ་བ་རིག་པའི་རབ་འབྱམས་པ་རེད། དེ་གི་འོ་དེ་གི་ད་ཨ་མི་རི་ཀའི་དེ་གི་སློབ་གྲྭ་དེ་གི་ད་འཛམ་བུ་གླིང་གི་ཡུལ་ནས་མར་གཅིག་གཉིས་གསུམ་བཞི་བརྫིས་བགྲངས་ཡོང་ནས་སྔོན་གི་ན་ཡོད་ནི། སྔོན་ངོ་མ་བོ་མ་རེད། སྔོན་མ་ཞིག་གི་གྲབས་ན་ཡོད་ནི། ད་ཝེར་ཇི་ནི་ཡ་སློབ་གྲྭ་ཟེར་གྱི་དེ་གི་དེ་ཚོ་འདི་བོད་རིག་པ་ཞིབ་འཇུག་གི་ནི་འཛམ་བུ་གླིང་གང་གཏོང་ཡིན་རེད། དེ་ཚང་གི་དགེ་རྒན་རེད། ཁིར་གེ་ད་ལྟ་ཤི་ས་2007གི་ལོ་ཤི་སོང་ཡོད་ནི་མ་རེད་མ། དེ་ནས་དེ་གི་དེའི་དེ་གི་ཞིབ་འཇུག་ཡི་ཁྱེར་འོང་། ད་ནི་དེ་གི་ད་ཞིབ་འཇུག་ཧ་ལས་པ་གི་ཡིན་རང་ཟིག་ག་མྱི་ལོ་50ཐམ་པའི་རིང་ཞིབ་འཇུག་ད་ད་རུང་ཡང་ཞིབ་འཇུག་གི་སྐོར་ནས་འདི་ཟུར་ན་འདི་ན་མགོ་རྡོ་བཟོ་གི་དེ་དེའི་སློབ་མ་རེད། དེ་གི་དེ་གང་གི་སློབ་མ་ཡིན་ནི་རེད། དེ་གི་རེད། གཉིས་ཀ་ཚན་རིག་པ་རེད། འོ་དེ་ལྕགས་རོང་གཅིག་གི་མགོ་དམ་པོ་ཅན་གི་མགོ་མཁྲེགས་པོ་ཅན་རང་རང་ཟིག་ཞིག་སོ་ནི་ཁས་མི་ལེན་ནི་ཅན་པོ་དེ་ལ་འགྲིག་ང་ཞིག་གི་ལྟོགས་གི་ནང་གཅིག་ང་ན་པོ་དེ་དེ་ཅན་པོ་གི་ལ་འགྲིག་འདྲ་བོ་ཡིན་ནི་རེད། ཅིག་རེད། འདི་ཞིག་གི་སྐོར་བ་དང་མགོ་མཁྲེགས་མོ་ནང་གི་མཁྲེགས་མོ་རེད། དེ་མོ་དེ་ནས་དེ་གི་འདི་དེ་གི་ཞིབ་འཇུག་ཡི་ཁྱེར་འོང་འདི་དེ་དེ་གི་ད་ཞིབ་འཇུག་མང་བོ་ཟིག་ཡི་ཁྱེར་འོང་། ད་རྒྱ་གར་ར་སོང་བལ་བོ་སོང་མང་བོ་ཟིག་ཞིབ་འཇུག་དེ་གི་འཛམ་བུ་གླིང་ཞིབ་འཇུག་མང་བོ་ཟིག་ཡི་ད་ནི་རེད། དེ་གི་དེ་འདི་ཐོག་མའི་ཐ་ཚོད་ན། འདི་དགག་པ་རྒྱག་ན་ཡོད་ནི་རེད་བ། ད་དེ་དེ་མོ་དེ་གི་ཞིབ་འཇུག་མང་ཟིག་ཡོད་གི། ད་དེ་སྐྱེ་བ་སྔ་ཕྱི་དྲན་ནི་དེ་ཆ་ག་ཆོས་ལུགས་ནང་ཆོས་ཡོད་ཚ་ཏག་ཏག་རེད་ག། རྒྱ་གར་འདྲ་འདྲ་བལ་པོ་འདྲ་འདྲ་ཧ་དེ་ཐའི་ལན་འདྲ་འདྲ་དེ་ཟིག་གི་དེ་ཁིར་ཞིག་གི་དད་པ་གི་སྟོབས་གི་བྱུང་ནི་ཟིག་ཚ་གི་བཟི་དེ་མོ་བཟི་འདྲི་དེ་རྒྱབ་ཁུག་ཅིག་ལྟ་ཡི་ཁྱེར་འོང་དུས་དེ་གི་དེའི་ཆུ་ཚད་དེ་གི་ཨ་མི་རི་ཀ་རང་གི་ནང་ན་ཧ་ལས་པ་གི་ཡང་དེ་མོ་མང་བོ་དེ་གི་ཡོད་ཅག་འདྲི་དེ་དེ་གི་ད་དེ་ཟེར་གྱི་མ་བོ་ཚོང་འདྲི་དེ་གི་དེ་ད་དེ་རིང་ཁྱེར་འོང་དུས་དེ་དེ་གི་འདི། འདིའི་མྱི་དེ་གི་ད་རེས་འདི་རྒད་པོ་འདི་ང་སི་ཏི་ཝན་སན་ཟེར་གི་དགའ་ལྡན་ཆ་བོ་མྱིང་། ད་དེ་དེ་གི་ད་རེས་ལོ་50་ཐམ་པའི་རིང་ཞིབ་འཇུག་གི་ཁྱེར་འོང་ད་ནི་དེ་གི་དེ། ད་ཁིར་གི་དེ་གི་དེ་ཞ་ཞི་ཆ་ག་གི་ཡི་གེ་ཚང་མ་དེ་གི་མར་དེ་གི་ཞིབ་འཇུག་གི་དེ་གི་ཡིག་ངོ་དེ་གི་བྲིས། དེའི་འཕྲོ་དེ་དེ་གི་ཡིག་ངོ་བྲིས་ནི་མ་ཚད་དེ་མོ་མྱི་ཟིག་ད་དཔེར་ན་ཁོ་སྐྱེ་བ་སྔ་ཕྱི་ཟིག་ག་ཁོ་ག་ཞིག་སྐྱེ་བ་སྔ་མ་ཟིག་ག་དེ་ཡིན་ཟེར་ན་དེ་སོང་ངས་བལྟས་ནི་རེད་ཁིར་གེ། དེ་སོང་ངས་དེ་གི་བལྟས། དེ་ནས་དེ་གི་ལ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 ་དེ་དེ་གི་དཔེར་ན་དེ་གི་ད་ཁྲིམས་ཁང་ནང་ལྷུང་ནི་ཆ་ག་དེ་འདི་ད་རེས་འདི་ཉེན་རྟོག་པའི་དེ་གི་ལས་ཁུངས་ནང་སོང་བས་དེ་མོ་ཟིག་ཡོད་གི། ད་དེ་མྱི་ཡིག་ཚགས་ཡོད་མེད་བལྟས། ལ་ལ་དེ་སྨན་ཁང་ནང་གི་ཅིག་ཤོག་སོང་ཆ་ག་སྨན་པའི་ནང་གི་ཡིག་ཚགས་བལྟས་ཀྱང་སྨན་ཁང་གི་ཡིག་ཚགས་ཀློག་བས་དེ་གི་བལྟས། ད་དེ་མོ་སྣ་མ་སྣ་ཚོགས་ཟིག་བྱས་ཁྱེར་འོང་ད་ནི་ཧ་ལས་པ་གི་མང་བོ་ཟིག་བདེན་པ་ར་སྤྲོད་ཡིས་ཁྱེར་འོང་ད་ནི་འདིའི་ལག་ན་དེ་གི་ཡིག་ཆ་མང་ནི་རེད། དེ་འཛམ་བུ་གླིང་གི་ཐོག་ནས་སྐྱེ་བ་སྔ་ཕྱི་དེ་གི་ད་རེས་འདིའི་ཞིབ་འཇུག་ཡིན་ནི་དེ་གི་ད། མཁས་དབང་ཟེར་དེང་སང་ས་ཆ་ག་ཡུམ་མཁས་དབང་མོ་མཁས་དབང་ཟེར་འོང་འདུག་གི། འདི་མཁས་དབང་ངོ་མ་ཡིན་ནི། འདི་གཅིག་པུ་ཡིན་ནི་རེད། འདི་གཅིག་པུ་ཁོ་ན་ཡིན་ནི་རེད། ང་ཆ་གི་བཟླས་ན་དབུ་མའི་ནང་གི་འཕགས་པ་ཀླུ་སྒྲུབ་བཟླས་ནི་ཡ་བ་འདྲ་བོ་ཡིན་ནི་རེད། ད་འདི་ཁིར་གེ་རེད། དེ་ནས་དེའི་དེ་གི་ཞིབ་འཇུག་མང་བོ་ཟིག་དེ་གི་བྱས་ཁྱེར་འོང་ད་ནི་དེ་གི་ད་དེ་དེ་གི་ད་ལོ་རྒྱུས་རྒྱུ་ཆ་དེ་ཧ་ལས་པ་དེ་གི་མང་བོ་ཟིག་དེ་གི་ད་འཚོལ་བསྡུ་བྱས་ཡོད་རེད། དེ་གི་དེའི་ནང་ན་ཡོད་ནི་ཨུ་ཟིག་དེ་ངས་སྐྱེ་བ་སྔ་ཕྱི་དེ་གི་ནང་ན་ཨ་ར་དེ་གི་བྲིས་ཡོད། དེ་གི་ཨུ་ཟིག་ཨུ་ཟིག་དེ་ཡིན་ན་ཁ་སང་འོང་ནི་མ་རེད། དེ་གི་འདི་དེ་དེ་མོ་རེད། དེ་ནས་དེ་གི་འདིའི་དེ་གི་ད་ཆི་རེད་ཟེར་ན། དེའི་སློབ་མ་དེ་དེ་གི་ད་འདི་2007་གི་ལོ་དེ་གི་ཤི་སོང་བ་གི། དེ་གི་2007་གི་ལོ་ཤི་སོང་དུས་དེ་ནས་དེ་སྔ་འགྱུར་ཙིག་ཡང་དེ་གི་འདི་དེ་ཡང་དེ་གི་དེ་ག་རེ་ཆི་ཟིག་ཡིན་ད་དེ་གི་འདི་ད་ཅིག་འཕྲུལ་ཆས་ཅིག་དེ་གི་ཡང་ཆེ་བོ་ཟིག་གི་དེ་གི་ད་ཡང་ཚན་རིག་པ་ཟིག་ཡིན་ད་དེ་གི་གསར་འབྱེད་བྱས་ནོ་དེ་གི་དེ་ཅན་པོ་དེ་སྒོར་མོ་མ་ནི་རེད། དེ་འདི་ཨ་སྒོར་ས་ཡ་6་ཡིན་ན་ཅིག་སྤྲད་དེ་ད་ནི་དེ་ནས་དེ་གི་ཞིབ་འཇུག་ཡེད་སྐབས་ཞིག་བཞག་གི་དེ་གི་འདི་ཧ་ལས་པ་ཟིག་ཞིབ་འཇུག་ཡེད་ད་དེ་གི་ཡེད་དོ་སོང་ནི་རེད། དེ་གི་ད་དེ་གི་འདི་དེ་གི་ཞིབ་འཇུག་ཡེད་དེ་ནས་དེ་གི་ད་ད་ལྟ་ཡིན་ན་དེ་གི་འདིའི་སློབ་མ་དེ་གི་ད་རེད། འདི་དེའི་སློབ་མ་དེ་ཚང་མ་ཚན་རིག་པ་ཏག་ཏག་རེད། དེ་གི་ཚང་མ་ཡོངས་རྫོགས་དེ་གི་དེ་ཞིག་གིས་དེ་གི་རྒྱུན་བསྐྱངས་ཡེ་ཁྱེར་འོང་མུ་མཐུད་ནས་དེ་གི་ཞིབ་འཇུག་བྱེད་གི་སྒང་རེད། ད་ལྟ་ཡིན་ན་དེ་མོ་ཟིག་རེད། དེ་གི་ད་ཐོག་མར་དེ་གི་དེ་ཞིབ་འཇུག་བྱས་ནོ་དེ་མོ་ཟིག་རེད། དེ་ནས་དེ་གི་འདི་2015་གི་དེ་གི་ལོ་ལ་རེད། དེ་གི་2015་ལོ་དང་2016་ལོ་དེ་གི་ལོ་གཉིས་དེ་ང་འདི་ཚང་གི་ནང་ལ་དེ་གི་སོང་ནས་དེ་གི་ང་སྔ་མ་ནས་དགའ་བོ་དེ་མ་ཤི་བའི་གོང་ནས་དེ་གི་དེ་ལ་ཨ་ཐུག་ག་བསམ་ནས་འདི་དེ་ཕྱི་རྒྱལ་ར་རྩ་བ་ནས་དེ་གི་དེ་འགྱོ་ཐུབ་ནི་མ་རེད། དེ་གི་དེ་འཛི་གི་ནི་དེ་གི་དེ་མ་ཐུག་ནི་རེད། ད་2007་གི་ལོ་ཤི་སོང་ར། ཡིན་ན་དེ་གི་ད་རེས་རྗེས་ནས་དེ་གི་ད་རེས་ད་འདི་ཚང་གི་དེ་གི་ལས་ཁུངས་ནང་ལ་དེ་གི་དེ་འགྱོ་གི་འདི་སློབ་གྲྭ་ཝེར་ཇི་ནི་ཡ་ཟེར་གི་དེ་སློབ་གྲྭ་གི་ནང་ན་དེ་གི་ཁིར་ཚང་གི་དེ་གི་ལས་ཁུངས་དེ་ན་ཡོད་ནི་རེད། ལས་ཁུངས་དང་གཞུང་ལས་ཁང་དང་དེ་ཆ་ག་ཆ་ཚང་བ་ཞིབ་འཇུག་གི་ཚ་གི་ཞིབ་འཇུག་ཆ་ཚང་དེ་མོ་ཡོད་གི། དེ་གི་དེ་ཚང་ལ་སོང་ནས་དེ་གི་2015་གི་ལོ་དང་16་གི་ལོ་ལོ་གཉིས་ལ་འཕྲོ་ཐག་གི་འཕྲོ་སོང་བ་ཁྱེར་འོང་སྐད་ཆ་དྲིས་ད་ནི་དེ་གི་དེ་མོ་ཡིན། དེ་གི་དེ་འཕྲོ་དེ་གི་འདི་རྒད་པོ་མགོ་རྡོ་བཟོ་གི་འདི་འདྲ་ཟིག་ན་དེ་གི་དེ་ཕྱིས་དེ་གི་ད་ཁྱེད་རྣམ་པས་ལ་ལ་ཟིག་གི་རིག་གོ་ན་མི་ཤེས། དེ་གི་དྲ་ཐོག་ན་དེ་གི་འདི་ཨ་མི་རི་ཀའི་ནི་དེ་གི་ད་འཛམ་བུ་གླིང་ས་ཆ་ཕྱོགས་ཕྱོགས་མང་ཆེ་ས་དེ་ནུབ་ཕྱོགས་ལ་དེ་གི་བྱུང་ནི་ཞ་ཞི་ཆུང་ཆུང་ཅིག་གི་སྐྱེ་བ་སྔ་ཕྱི་དྲན་ནི། དེ་གི་དེའི་བརྙན་ཟིག་ག་དེ་གི་ལེ་གི་བཞི་ཅན་ཟིག་དེ་གི་ལས་ཡོད་བཞག་གི། དེ་གི་ཨུ་རུ་ག་ཅི་གི་ལེ་གི་བཞི་ཅན་གི་དེ་མོ་ཟིག་རིག་མྱོང་། ཅི་ཡང་རིག་མ་མྱོང་ནི། ཁྱེད་རྣམ་པ་ད་ཚང་མ་ཅང་དེ་གི་ཆ་དེ་མོ་ཆ་ག་ཅི་ཧ་ར་དཔེ་ཆ་ཏག་ཏག་བཏང་འདུག་ན་བརྫིས་ཅིག་བརྙན་འཛིན་འདྲ་དེ་མོ་ཅང་ལྟ་རྒྱུ་མ་རེད། ཅང་བརྫིས་བྱེད་གི་དེ་མོ་ཡོད་རེད། དེ་གི་དེའི་དེ་གི་ལེ་གི་བཞི་ཅན་གི་བརྙན་ཟིག་དེ་གི་བར་རེད། དེ་སང་གི་དེ་གི་དེ་ལེ་གི་བཞི་ཅན་གི་དེ་གི་བརྙན་དེ་ཚང་མ་དེ་གི་ནུབ་ཕྱོགས་ལ་དེ་གི་བྱུང་ནི་དེ་མོ་ཏག་ཏག་རེད། དེ་གི་དེ་ཆ་གི་ཚན་རིག་པ་ཏག་ཏག་གི་ལོ་རྒྱུས་བཤད་དེ་སྐྱེ་བ་སྔ་ཕྱི་བྱུང་རབས་ཀྱི་ལོ་རྒྱུས་ཏག་ཏག་བཤད་ཡོད། དེའི་ནང་ན་འདི་རྒད་པོ་མགོ་རྡོ་འདི་ཡོད་གི། དེ་གི་འདི་ད་འདི་ད་རྒད་པོ་ད་རེས་འདི་ཨ་ཁེ་བོ་སི་ཏི་ཝན་སན་ཅན་པོ་ཤི་ཚར་བའི་རྗེས་ནས་ད་གཙོ་བོ་འདི་རེད། འདི་ད་རུང་ཁིར་གེར་དཔའ་མང་ནི་རེད། ད་འདི་ཞིབ་འཇུག་ཡེད་གོ་ནི་རེད། དེ་གི་ཟུར་ན་དེ་གི་རྒད་པོ་ཟིག་ནི་འདི་ཅན་པོ་འདི་ད་མྱི་དེ་གི་ཤི་ཡི་ད་ནི་དེ་གི་དཔེར་ན་དེ་གི་ད་སྙིང་ནད་འདྲ་ཡང་ན་དེ་གི་དེ་རླངས་འཁོར་འདྲ་བརྡབས་པའི་ཁྱེར་འོང་ད་ནི་ཤི་ཡི་ད་ནི་དེ་གི་ཤི་ཡི་ཨ་ཏོ་ད་ཤི་ཡག་ངོ་མ་ཚར་དུས་དེའི་ནང་ནས་དེ་གི་སྨན་བཅོས་ཡང་སར་མྱུར་སྐྱོབ་ཡི་དེ་གི་སར་དེ་གི་ཐོན་ཡོང་ནི་དེ་མོ་གི་སྐོར་ཅིག་འོ་རེད། འོ་དེ་ཚོའི་སྐོར་བ་དེ་ཡང་ཉམས་མྱོང་དེ་གི་ཤི་བའི་ཉམས་མྱོང་མང་བོ་ཟིག་དེ་གི་བཤད་གོ་འདྲི་དེ་གི་དེ་ཞིབ་འཇུག་ཡིན་ནི་མྱི་ཟིག་འདི་ཧ་ཟུར་གི་རྒད་པོ་དེ། འོ་དེ་མོ་ཟིག་རེད། དེ་ཡིན་དུས་དེ། ད་འདི་གཅིག་གིས་དེ་གི་འདི་ཁོང་ཚང་གི་གཞུང་ལས་ཁང་ར་འདིར་འདི་དཀྱིལ་ན་བར་ཟིག་གི་དེ་འདི་རྒད་པོ་གི་ད་རེས་རྒད་པོ་ཡ་དེ་དེ་གི་ཞིབ་འཇུག་གི་ནང་ཅན་པོ་དེའི་འདྲ་པར་བྲིས་ཡ་དེ་ཁིར་ཆོ་གི་གཞུང་ལས་ཁང་གི་ནང་ན་རེད་དེ། དེ་འདི་དེ་གི་ད་འདི་ཆོ་གི་དེ་གི་ཞིབ་འཇུག་མང་ཟིག་ཡིས་དེ་གི་ཡོང་དེ་ཆི་རིགས་ཡིས་ད་ཞིབ་འཇུག་ཆི་རིགས་ཡེད་གི་ཡོད་ནི་རེད་ཟེར་ནི་ཡིན་ན། འདི་ཆོ་གི་ཡིན་ན་དེ་གི་ད་འདི་ས་གོ་ལ་འདིའི་ཐོག་ནས་དེ་གི་ད་རེས་ད་གླིང་ཆེན་བདུན་ཟེར་ཡི་དེ་རིགས་བཤད་གོ་འདྲ་དེང་སང་གི་ཡིན་ན། གླིང་ཆེན་བདུན་གི་ནང་ནས་དེ་གི་ད་རེས་དཔེར་ན་ནི་དེ་གི་ལྷོ་སྣེ་གླིང་ཟེར་ཡི་ད་ནི་མུ་ན་ལྷོ་ན་དེ་གི་ད་མྱི་མེད་ས་གི་ལྷོ་སྣེ་གླིང་ཟེར་བ་འདྲ། དེའི་ཐོག་ནས་དེ་གི་སྐྱེ་བ་སྔ་ཕྱི་དེ་གི་བྱུང་ནི་དེ་གི་དྲན་ནི་ཅང་དེ་གི་མ་གི་ནི་མི་གཞན་པ་དེ་འཛམ་བུ་གླིང་གི་གླིང་ཆེན་ཡོངས་རྫོགས་དེ་ན་ཡོད་གི་ཟེར་ནི་རེད་དེ། དེ་དེའི་ཐོག་ན་ཆི་ག་མེད་ནི། དེའི་ཐོག་ན་མྱི་ཡོད་ནི་མ་རེད། དེ་གི་མེད་ནི་རེད། དེ་གི་མྱི་འདུག་དག་མེད་དེ། ད་མདོར་ན་མྱི་འདུག་ས་ཡོད། མྱི་འདུག་ནི་ཡོད་ས་དེ་ཁ་སང་དེ་གང་ན་ཡིན་ན་དེའི་སྐྱེ་བ་སྔ་ཕྱི་དེ་གི་དྲན་ནི་དེ་དེ་གི་ཡོད་གི་ཟེར་ནི་རེད། ཡིག་ཐོག་བ་བྲིས་ཡ་གི་དེ་དེ་ཟེར་ཡང་ཟེར་གི་དེ་གི་འདི་ཆོ་གི། དེ་ནས་དེ་གི་ད་ཆི་རེད་ཟེར་ནས་ན་ང་ཆོ་གི་མ་ར་དེ་གི་ལྟ་ད་རེད། འདིའི་ཡི་གེ་འདི་དེ་གི་ད་རེད། ད་མི་150་ཐམ་པ་གི་དེ་གི་འཆི་ཁའི་ཉམས་མྱོང་ཟེར་ཡི་ད་ནི་དེ་ཡིན། ཡང་འདི་ཡང་ཚན་རིག་པ་ཨ་མི་རི་ཀའི་དེ་གི་ཚན་རིག་པ་ཟིག་གི་དེ་གི་བྲིས་ནི་རེད། དེ་གི་རེད། ད་འདི་ལོ་20་དེ་གི་གོང་རོལ་ལ་དེ་གི་ད་རེད། འདི་ཐའེ་ཝན་གི་དེའི་ཐ་ཚོད་ན་ད་རྒྱ་ནག་གི་དེ་གི་དེའི་ཐ་ཚོད་འདི་མོ་གི་ཡིག་ཆ་གཅིག་ཧ་གོ་ནི་མ་རེད། དེ་གི་ཐའེ་ཝན་གི་དེའི་ཐ་ཚོད་ན་ལྟ་ས་ཡོད་ཁྲིམས་དེ་གི་དེའི་ཐ་ཚོད། ད་དཔེར་ན་ངའི་སྐྱེ་བ་སྔ་ཕྱིའི་ནང་ན་འདིའི་ནང་གི་ལུང་མང་དྲངས་ཡོད། དེ་གི་ཐའེ་ཝན་ན་ཡོད་ཁྲིམས་ནི་མི་དེ་ཡོད་མ། ད་འདྲ་ཟིག་ན་རྒྱ་ནག་ལ་འདི་ཡི་གེ་འདི་ཡོད་གི། དེ་གི་འདི་རྒྱ་ནག་གི་དཔེ་སྐྲུན་ཡིན་ནི་དེ་མོ་ཟིག་རེད། དེ་འདི་ནང་ང་ཅང་བསྒྱུར་བཅོས་ཡང་ཅང་ཆེ་བོ་ཆེ་བོ་བརྒྱབ་མེད་ནི་འདྲ་ཟིག་རེད། དེ་གི་དེ་རེད། དེ་འདི་གི་འདིའི་དེ་གི་ཆི་ཟིག་རེད་ཟེར་ན། མྱི་150་ཐམ་པ་དེ་གི་མྱི་རེ་རེ་ཤིན་ཏུ་ནི་དེ་གི་ད་ཞིབ་འཇུག་གི་འོ་ནི་དེ་མྱི་དེ་ཆ་ག་ཆི་ཟིག་རེད་ཟེར་ན། ལ་ལ་དེ་དཔེར་ན་དེ་གི་ད་རླངས་འཁོར་དེ་གི་བརྡབས་པའི་ཁྱེར་འོང་ད་ནི་དེ་གི་བརྡབས་པའི་ད་ནི་དེ་གི་ས་གཅིག་གི་རྣམ་ཤེས་ཕྱི་སོ་དེ་གི་ཐོན་སོང་ནི། དེ་གི་ལུས་པོ་གི་ནང་གི་རྣམ་ཤེས་ཕྱི་སོ་ཐོན་ནས་དེ་གི་ད་ཕྱི་སོ་བལྟས་ཀྱང་དེ་རང་གི་དེ་གི་ལུས་པོ་མ་ཐོན་ན་རླངས་འཁོར་གི་ནང་ན་དེ་གི་མགོ་འཚོགས་ནས་མར་འཁྱག་བཞེས་རེ་ཁྱེར་འོང་ད་ནི་རོ་མ་ཐོན་ན་དེ་གི་ལྷག་གི་བསྡད་ནི་འདྲ་ར། དེ་མོ་དེ་གི་མཐོང་ནི་འདྲ་ར། ད་དེ་མོ་སྐོར་བྲིས་དེ་གི། ད་དེ་ཆ་ག་ཅང་ཨ་ཅེ་མྱི་ཆེ་གི་ཅིག་དེ་གི་ཤོབ་བྱ་བ་ཤོབ་བ་འཁྲུལ་སྣང་ཡིན་གྱི་རེད་ཟེར་ན། དེ་བརྫིས་ཡོད་ནི་རེད། དེ་བས་འདི་འཁྲུལ་སྣང་རེད་ཟེར་ནི་ཡོད་བྲིས། དེ་ཀླད་པ་འཁྲུལ་རེ་ཅིག་རེ་མིག་རེ་མོ་བརྫིས་ཡོད་བྲིས། ད་ཡིན་ནི་མ་རེད། འདི་ཁུར་གི་རྒད་པོ་དེ་ཡང་འདི་རྒད་པོ་ཞིབ་འཇུག་ཡིན་ནི་དེ་ང་ན་ནང་འདི་རྒད་པོ་དེ་ཞིག་དེ་གི་ཐུག་དགོས་དང་འབྲེལ་བ་ཡེད་ས་མ་ལག་ཡེ་དེ་གི་ད་རེས་མ་ཐུག་ད་རྗེས་མ་འདྲ་འགྱོད་ཀྱི་སོང་ན་རྒད་པོ་འདི་ཞིག་དེ་གི་འདི་ད་རུང་མ་ཤེས་འདི་དེ་གི་ཧ་ལས་པ་དགའ་གི་རེད། དེ་གི་ཐུག་ན་དེ་གི་བསམ་དགོས། ད་ཐུག་ན་མ་ཐུག་ན། རྒད་པོ་འདིས་དེ་གི་ད་རེས་དེ་ལས་གཞན་གི་སྐྱེ་བ་སྔ་ཕྱི་གི་དེབ་ཟིག་འདྲ་མ་ཡིག་ཟིག་གི་ཕྱི་རྒྱལ་གི་ནུབ་ཕྱོགས་གི་མི་ཟིག་གི་བྲིས་ནས་དེ་གི་སྐྱེ་བ་སྔ་ཕྱི་ཟིག་འདྲ་དེ་གི། དེའི་སྐྱེ་བ་སྔ་ཕྱི་གི་དེ་ཡི་གེ་དེ་རྒད་པོ་འདིས་དེ་གི་འགོ་བརྗོད་དུ་བྲིས་ཡ་གི། དེ་གི་འདི་རྒད་པོ་འདིས། དེ་ནས་འདིའི་རྒད་པོ་དེ་འགོ་བརྗོད་བྲིས་ཡོད་དུས་དེ་གི་འདིའི་ལྟ་བ་དེ་གི་ད་སྐྱེ་བ་སྔ་ཕྱི་ཡོད་ཀྱི་ངོ་བོ་རེད་ཚར་ཟིག་དེ་གི་སྐྱེ་བ་སྔ་ཕྱི་ཡོད་ནི་རེད། དེ་རིགས་རེད་ཟིག་བཤད་གི། འདི་ཡི་གེ་འདི་ཁུར་གི་ནང་དུ་ན་སྐྱེ་བ་སྔ་ཕྱི་ཡོད་འདྲ་ཟིག་དེ་མོ་བཤད་ཀྱི་མ། ཁུར་གི་ལོ་རྒྱུས་ཚང་མ་དེ་རིགས་བཤད་བཤད་གོ་འདྲ། སྤྱིར་ན་ཚན་རིག་པ་རྣམས་ཀྱི་འགྲོ་ལུགས་དེ་དེ་རེད། དེ་ཁུར་གི་ཨ་ཙི་ཨ་ཙི་ཟིག་ཁ་ཆུང་བཅད་ནི་མ་རེད། འདི་རེད། ད་འདི་མོ་འདི་མོ་རེད། ད་ཁྱེར་གི་ལྟོས་ཟེར་གྱི་མ་གཏོགས་པ། ད་ཁུར་ཆོ་གི་ཞིབ་འཇུག་ཡིས་ད་རེས་གི་དན་གྲངས་ར་དེ་མོ་ཐུ་མོ་ཡོད་ནི་ན་དེ་རེད་ནམ་མི་འཛི་གོ། འདི་གཅིག་རེད་ནི་དེ་ངས་ད་བདེན་དཔང་ཡིས་ཚར་གཅིག་རེད་མི་རེད་དེ་ཟེར་གོ་མ། འདི་རེད། ད་འདི་བདེན་དཔང་ཆ་ག་ཡིན་ན་ད་གྲངས་ཀ་འདི་མོ་རེད། ད་ཁྱེད་ཀྱི་ལྟར་དགོས་འདྲ་ཟེར་ཟེར་རིགས་དེ་མོ་རེད། དེའི་ཐ་ཚོད་འདི་ལྟ་བ་དེ་མོ་རེད། ད་རྗེས་ནས་ཁོ་རང་གི་སྐྱེ་བ་སྔ་ཕྱི་ཡོད་ནི་རེད་ཟེར་འགོ་བརྗོད་དེའི་ནང་དུ་བྲིས་དེ་ར་གི་འདི་མྱི་150་ཞིབ་འཇུག་ཡོད་འདྲ། ད་ལྟ་ཧ་ལས་པ་དེའི་ནང་ནས་ཅིག་བདེན་དཔང་ཆེ་ཤོས་དེ་ངའི་སྐྱེ་བ་སྔ་ཕྱིའི་ནང་བྲིས་ཡོད། ད་གི་ཁྱེད་རྣམ་པས་མཉམ་འཇོག་ཅང་ཡོད་མི་ཤེས། ད་གི་ཆི་ག་རེད་ཟེར་ན་ད་གཙོ་བོ་ད་སྐྱེ་བ་སྔ་ཕྱིའི་ཐོག་ང་ཞིག་གི་ཨ་ཙི་ཙི་ཅང་ད་གི་ནང་ཆོས་གི་དེ་ནང་པའི་ད་གི་དཔེ་ཆ་བ་ཆ་གི་དོ་སྣང་མེད་ཀ། ད་ཡིན་ཤག་ཤག་རེད། ཡིན་ཅིག་ཡིན་ཡིན་པ་གཞི་བཞག་རེད་འདྲ་བོ་ཡིན་ཅོག་ནི་བཟེ་བའི་ཆེ་བོ་ཆེ་བོ་ཟིག་གི་ད་ད་ཅིག་ཨེ་ཡིན་མ་ཡིན་ཟེར་ཀྱང་ང་ཅག་གི་གཙོ་བོ་ད་གྲུབ་མཐའ་གི་ད་དགག་བཞག་གི་དེ་དགའ་འདྲེ་ནི་མ། ད་གི་འདི་མོ་ཅིག་སྐྱེ་བ་སྔ་ཕྱི་འདྲ་འདི་མོ་བྱ་ཅང་ཨ་ཙི་དགའ་ནི་མ་རེད། ད་ད་ཡིན་རྒྱུ་རེད་འདྲ་བསམ་འདུག་ཀྱང་ཉིན་ཚིག་ཟ་ཡ་ཡིན་སྐྱིད་ཤོད་ཟེར་དུས་དེ་ཆེ་བོ་ཟིག་བཤད་ཡོང་རྒྱུ་ཡོད་ནི་མ་རེད། ད་གང་ལྟར་ཡིན་རྒྱུ་རེད་འདྲ་ཟིག་བསམ་འདུག་ནི་བས་ཅང་ཡོད་ནི་མ་རེད། ད་གི་ཅང་རྩེ་ཡོད་ཀྱི་མ་རེད་རེད་ངས་བསམ་གི་ནི་མ། དེའི་ནང་ན། བདེན་དཔང་ཧ་ལས་པ་གི་དག་ཡ་མཚན་པ་དག་གཅིག་ཆེ་བ་འདྲ་ཟེར་ན་མྱི་ལོང་བ་དག་གཉིས་གཉིས་དུ་མེད་ཚ་གི་མྱི་ལོང་བ་ཟིག་དག་ཡོད་འདྲ། དེའི་མྱི་ལོང་བ་དེ་དག་ད་རེས་དེ་རྣམ་ཤེས་ལུས་པོ་གི་ནང་གི་དག་ཐོན་ནས་དེ་རིགས་རེད་སོང་དུས་དེ་དག་སྨན་ཁང་གི་ནང་གི་མྱི་སྐྱོབ་ཡི་དེ་རིགས་དག་ཡང་སར་གསོན་ནས་ཁྱེར་འོང་འདྲ། དག་གསོན་ནས་ཁྱེར་འོང་དུས་དེའི་ནང་གི་དེའི་བར་དེ་ལ་དག་ད་དེའི་བར་དེ་ནི་དག་དེའི་མྱི་དག་ཤི་སོང་ནས་ད་ཁར་སང་དེ་རིང་དུ་ཕྱིར་གི་དག་ཤི་བ་ཟེར་གྱི་དག་མི་ཤི་བ་དེ་ཆི་མོ་ཟིག་འཇོག་དགོས་ཟེར་ནས་ཡིན་ན། དེ་འཛམ་བུ་གླིང་གི་ཐོག་གི་ཤི་བ་དེ་འདི་མོ་ཟིག་ཟེར་ནས་ཟེར་གྱི་སུ་གཅིག་གི་ཟེར་དོ་བོ་མ་རེད། དེང་སང་མཚན་ཉིད་དུ་འཇོག་དགོས་ན་འཇོག་ཐུབ་གོ་མ་རེད། ས་མཚམས་མ་འཇོག་ཐུབ་གོ་མ་རེད། འཆི་བའི་ས་མཚམས་མ་འཆི་བ་ཨ་ཆ་གང་འཆི་མ་རེད། ཤ་གི་ཤི། ཤི་བའི་ས་མཚམས་འདི་འཇོག་ཐུབ་གོ་མ། མཚན་ཉིད་ཡོད་ནི་མ་རེད་དམ། ད་དེ་ཕྱི་ཅིག་ཡོངས་གྲགས་ཟིག་ད་ཁས་ལེན་གྱི་ཟིག་ཁ་ཆེ་ཟིག་གི་ད་དེ་ཡིན་གྱི་དབང་དུ་བྱས་ཡོང་ནི་རེད། མྱི་གི་མྱིག་ཏུ་དག་ད་རེས་དེ་མྱིག་གི་གཟི་མ་དེ་ཇེ་ཆེ་བ་འགྱོ་ནི་ད། དེ་འཕྲོ་དག་ཁྲག་མི་རྒྱུག་ནི། སྙིང་མི་འཕར་ནི་ད། ཁྱད་པར་དུ་དག་ད་རེས་སྐར་མ་ལྔ་དྲུག་ཟིག་གི་རྗེས་ནས་ ད་རེས་དེ་མགོ་གི་ནང་གི་ནི་དེ་འདི་ཕྲ་ཕུང་ཆ་ག་ཤི་འགྱོ། དེ་དེ་ཡིན་ཟིག་གི་དེ་ཤི་བ་ཡིན་ཟེར་བ་འདྲ་དེ། འོན་ཀྱང་ཡང་ཁ་ཁ་ཟིག་ཁ་སང་ཁ་ཉིན་ཅུང་ཐོན་ཡག་གི་དེ་གསོ་བ་རིག་པ་གི་སྟེང་ནས་ནི་ཕག་ཟིག་གི་དེ་མགོ་གི་ཤི་ཚར་བའི་རྗེས་ནས་དེ་ཆུ་ཚོད་6་གི་དེ་རྗེས་ལ་དེ་ཕག་གི་མགོ་གི་དེ་ནང་གི་ཀླད་པའི་ཕྲ་ཕུང་དེ་ཡར་གསར་བ་ཡིས་དེ་གསར་བ་གསོ་བ་རིག་པའི་ཡིས་ད་འདི་དེ་ཕག་གསར་གསོན་ན་ཟེར་དེ་མོ་ཟེར་བ་གི། དེ་ཡིན་ཟིག་གི་ད་ཤི་བ་ཟིག་ཡོད་ཕྱིན་མི་གོ་ཟིག་ཟེར་བ། སྔར་མ་ནས་དེ་ནུབ་ཕྱོགས་ལ་འཆི་བའི་རིག་པ་ཟིག་ཟེར་བ་འགྲོ། ཤི་བ་རིག་པ་ཟེར་ན་ཆོག་གི། ཤི་བ་རིག་པ་ཟེར་གྱི་འདྲ་དེ་ཅན་པོ་དེ་ཤི་བ་དེ་ཞིག་གི་ངོས་འཛིན་ཡེད་ཐུབ་བོ་མ་རེད། ཆི་མོ་ཟིག་ཟེར་དགོས་ནི་ཅིག་གི་གོ་བོ་མ་རེད། ད་གནས་སྐབས་སུ་དེ་གི་ད་རེས་འཛིན་ནས་དེའི་ནང་གི་ཅིག་ཁྲིམས་ལུགས་ཀྱི་ཐོག་ད་ནི་དེ་གི་འདི་གསོ་བ་རིག་པའི་ཐོག་ལ་དེ་མོ་ཆ་ཙིག་ཚང་དུས་ད་ཤི་བ་བཟླས་བཞག་ཆོག་འདྲ། དེ་ཁྱོད་ཁྲིམས་དང་འགལ་ནི་མ་རེད། དེ་དེ་ནས་ད་རོ་ལ་བྱ་བ་བྱས་པ་ལོག་འགྱོ་ནི་མི་ལ་བྱ་བ་བྱས་པ་ལོག་ནི་མ་རེད། དཔེར་ན་མྱི་གི་དེ་གི་ད་མྱི་ཟིག་དེ་ཤི་ན་དེང་སང་དེ་ཆི་མཁས་ལི་ད་དེ་མོ་ལེན་ག་དེ་བཙོན་པ་ད་དེ་མོ་ལེན་གོ་ནི་རོ། ཧར་མ་ཡེ་བཙོང་རྒྱུ། དེ་ལེན་རྒྱུ་དེ་མྱི་དེ་དེ་གི་ད་རེས་དེ་དཔེར་ན་བུ་འདྲ་ཟིག་བརྒྱབ་བས་ད་དེ་གི་ཅིག་མགོ་བོ་འདྲ་སྐྲ་བཅག་ནི་ཡིན་ན་དེ་གི་བསད་དེ་ད་ནི་དེ་གི་སྐར་མ་སྐར་ཆ་120་གི་ནང་དེ་གི་ཡིན་ད་མིན་ད་དེ་དེ་གི་མཁས་ལི་ལེན་དགོས་འདྲ། དེ་གི་ནི་མི་དེ་ཧ་ན་བ་ཚར་ཟིག་གི་དེ་གི་ལོམ་ནི་མ་རེད། དེ་གི་ད་སྐར་ཆ་120་ཟེར་སྐར་མ་2་རེད། སྐར་མ་2། དོན་གི་ཐོག་ནས་ངོ་མ་ངོ་མ་འོ་དེའི་ཐ་ཚོད་ཆི་ཟིག་ཡིན་སུ་གཅིག་གིས་ཤི་ཡོད་མེད་སུ་གཅིག་གིས་ཧ་གོ་ཡོད་མ་རེད། དེ་གི་ད་གཅིག་བྱས་ན་མགོ་བརྒྱབ་བཞག་ནི་རེད། དེ་གི་དབང་བོ་འདྲ་ཤོར་རེ་བསྡད་ཡོད་ན་ཐང་མ་གཏོགས་པ་སྐར་མ་2་བས་ཡོད་མ། དེ་ཡིན་དུས་ད་ཁ་སང་ཁི་ཉིན་ཅུང་དེ་གི་གསར་གི་ཐོན་དུས་ཆུ་ཚོད་6་གི་རྗེས་ནས་དེ་གི་ད་གསར་བ་དེ་གི་ཕག་གི་མགོ་གསར་སོང་དུས་དེ་གི་ཆ་གི་ཨ་ད་ང་ཆ་གི་མཁས་ལི་ལེན་གི་འདུག་ཀྱི་མི་གསོན་པོ་ཏག་ཏག་བླང་གི་ད་ཙི་ག་ཟེར་ཀྱང་དེ་མོ་ཟེར་གོ་ནི་རེད། དེ་གི་ད་དེ་ཚོའི་སྐོར་བ་དེ་ཁར་ཆེ་ཅི་ཅིག་གི་ད་རུང་ཤེས་ཡོད་ནི་མ་རེད། གཏན་འཁེལ་ཟིག་ཅི་ཡང་མེད་གི། དེ་གི་རེད། ཁྱད་པར་དུ་དེ་གི་དེ་མིན་ན་ད་ནི་སྔ་ཆད་ནས་ཡོད་རེད། དཔེར་ན་མྱི་ལ་ལ་དེ་གི་དེའི་རྒྱལ་སྤྱིའི་ཐོག་ན་ཡོད་ནི་ཁྲིམས་ལུགས་དང་གསོ་བ་རིག་པ་གི་ཤི་བའི་རྟགས་དེ་ཆ་ག་ཚང་བསྡད་ཡོད་ནི། དེ་གི་ཚང་ངེ་རོ་སྒམ་ནང་བསྡུས་ད་འདི་དེ་གི་ཆུ་ཚོད་22་ཡིན་ན་དེ་ཆུ་ཚོད་12་ཡིན་ན་24་དེ་མོ་རྗེས་ནས་ཡར་ལངས་ཁྱེར་འོང་ནི་དེ་ཡོད་རེད། དེ་གི་དེ་ཡིན་དུས་གི་ཅིག་ཅིག་གོ་བོ་མ་ཤི་བ་ཟིག་གི་བོ་ཆི་མོ་ཟིག་གི་ངོས་འཛིན་རྩ་བ་ནས་དེ་གི་བྱེད་ཐུབ་གོ་མ། ད་ནི་ད་གང་ལྟར་རང་དེ་གི་ད་རེས་དེ་གི་ད་ལྟ་ངོ་ཆ་གི་ཡོངས་གྲགས་ལ་དེ་གི་ཤི་བ་དེ་ཟིག་ཡོད་ཀྱི་དེ་གི་ཚད་གཞི་འདྲ་ཟིག་ཡོད་ཀྱི་བོ་དེ་འདི་མྱི་དེ་ཆ་ག་དེའི་བར་དེ་ནི་དེ་གི་ཤི་བ་དེ་ཚང་མ་ཚང་བསྡད་ཡོད་འདྲ། འོན་ཀྱང་འདི་མྱི་དེ་ཆ་ག་དཔེར་ན་ད་རེས་ལུང་བ་གཉིས་གཉིས་ལོང་ས་ར་ཟིག་བ་དེ་ཅན་པོ་དེ་རྣམ་ཤེས་ལུས་ལས་དེ་གི་ཐོན་སོང་དུས། དེ་ནས་དེ་གི་མྱིག་གཉིས་ཀ་གི་བློ་རིག་དང་ནི་མྱིག་གཉིས་ཀ་གི་རིག་སྨན་པ་ཞིག་གིས་གོ་ཟས་ཆི་ཟིག་གོན་ཡོད། དེ་གི་ཁུར་གེ་སྨན་བཅོས་ཡེད་སྤྱད་གི་འཕྲུལ་ཆས་དེ་དེ་གི་འཕྲུལ་ཆས་ཆི་མོ་ཟིག་ཡིན། དེ་འཕྲུལ་ཆས་དེའི་ཁ་དོག་དེ་ཆི་མོ་ཟིག་ཡིན། ཐམས་ཅད་ཡོངས་སུ་རྫོགས་པ་སར་གསོན་ནས་ཁྱེར་འོང་དུས་བཤད་དེ་ཁྱེར་འོང་དུས་དེ། འོ་ཡ། ད་དེ་འདྲ་ཟིག་སྐད་ཆ་ད་གཞན་པ་ཅིག་ཅིག་བཤད་སྤྱད་ཀྱི་ཡོད་མ། དེ་མྱི་དེ་ནི་སྐྱེ་བ་རང་དེ་ཟེར་རིག་མྱོང་ཁུར་གེ་སྔ་བ་ནས་མྱིག་མེད་ཚ་ཟིག་དེ་འདི། ད་ངར་ཤེས་ཀྱི་དེ་དབང་པོ་ཀུན་ཚང་ཐོགས་མེད་རྒྱུ་འཛིན་འདྲ་ཟིག་གི་ནི་དེ་ས་ས་གཅིག་གི་དེ་མྱིག་གི་དེ་མྱིག་ཡོད་སོང་རེད་དེ། དེ་ནས་དེ་གི་ད་རེས་འདི་ནས་དེ་གི་དེ་སྨན་པ་ཞིག་གིས་དེ་གི་གོན་པ་དང་དེ་ཁ་དོག་དང་ཁྱད་པར་དུ་དེ་འཕྲུལ་ཆས་དེ་དེ་སྐྱེ་བ་རང་དེ་ཟེར་རིག་མྱོང་མ་གོ་དོན་མ་ཁ་དེ་ཚོ་ཚང་མ་ཞིག་དེ་མོ་གི་བདེན་དཔང་རྩ་བ་ནས་གཞན་གི་ནི་ཅིག་སྒོར་དགོས་ན་སྒོར་མི་ཐུབ་ཀྱི་དེ་གི་དེ་མོ་མང་ནི་རེད། དེ་འདི་150་འདི་ནང་ན་ཁིར་གེ་རྒད་པོ་ཁིར་གེ་བཤད་ཀྱི་ཁོ་མ་ཡིད་ཆེས་ཀྱི་དེ་གི་གཅིག་རེ་མིག་རེ་མིག་རེ་ཟེར་ཡི་ད་དེ་མོ་དེ་གི་འདི་མ་རེད་གཅིག་རེ་མིག་རེ་ཟེར་ནི་ཨ་ཁ་ཟེར་ད་དེ་ཆ་ག་རེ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 ་ཁིར་གེ་དགག་པ་བྱེད་ཀྱི་འདི་མི་ལུགས་འདི་ཁིར་གེ་རབ་འབྱམས་པ། རབ་འབྱམས་པ་ཉིས་བརྩེགས་ཅན་ཟིག་ཡིན། ད་དེ་གི་འདི་གཅིག་གསོ་བ་རིག་པའི་རབ་འབྱམས་ཟིག་ད་གཅིག་དེ་གི་མཚན་ཉིད་རིག་པའི་རབ་འབྱམས་པ། ཧ་ལས་པ་གི་མཁས་པ་ཡིན་ནི་རེད། དེ་གི་རང་རང་ཟིག་གི་གཅིག་དེ་གི་རྫིས་ཏོ་ཅི་ཡིན་མ་རེད། དེ་ཆ་ག་ཁིར་ག་ར་དེ་གི་དགག་པ་བརྒྱབ་པའི་དེར་ཡིད་ཡོད། ད་དེ་གི་རྗེས་ནས་ཁིར་གི་བཤད་དེ་ཁྱེར་འོང་ཁོ་རྩ་བ་ནས་དེ་གི་འདི་མྱི་150་བོ་དེ་ཁོ་མགོ་ཟིག་བསྐོར་རོ་ཀྱོ་ཁོ་རྩ་བ་ནས་ཡིད་མི་ཆེས་ཟིག་དེ་གི་མྱི་མང་ཆེ་ཤོས་དེ་ཐོན་ནས་ཁོའི་ལོ་རྒྱུས་དེ་གི་བྲིས་དེ་རེད། དེ་ཁིར་ཆ་གི་ལོ་རྒྱུས་དེ་སྐྱེ་བ་འདི་ཁིར་གི་རྣམ་ཤེས་ལས་དེ་གི་ལུས་པོ་ལས་རྣམ་ཤེས་ཐོན་ཡོང་ལས་ལོ་རྒྱུས་དེ་བཤད་དེ། ཚང་མ་སྙིང་ནས་མཆི་མ་བཞི་རེ་དེ་བཤད་ནི་ཏག་ཏག་རེད། འདི་མྱི་ཕལ་ཆེ་བ་དེ་དག་འདིའི་ཉམས་མྱོང་དུ་བྱུང་ཚར་བའི་རྗེས་ནས་མི་ཚེ་ཞིག་གི་རྩ་བ་ནས་འགྱུར་བ། འཚོ་བ་ལ་རྩ་བ་ནས་འགྱུར་བ་བྱུང་བའི་ད་ནི་དེ་མོ་ཏག་ཏག་རེད་ནི་མ། རང་ཅིག་མྱི་ཟིག་གི་ཁ་ཟིག་གི་ཅིག་རྫས་ལྟར་འདྲ་ཟིག་མ་རེད། འདི་རང་མྱི་ཟིག་གི་རང་མིན་ན་ཡིན་ཁ་ཡིས་དེ་མོ་བཤད་ནི་ཟིག་རྩ་བ་ནས་མ་རེད་ཟིག་ཁིར་གི་གསལ་བོ་བཤད་ཡོད་ནི་རེད། དེ་གི་དེའི་དེབ་དེ་འདིའི་དེབ་དེ་འདི་རེད། དེ་གི་དེ་ཅན་པོ་དེ་རེད། དེ་གི་དེའི་ནང་ལ་150་ཡོད་ནི་རེད། དེ་གི་དེ་ནས་དེའི་ནང་ན་དེ་གི་ཡོད་ནོ་དེ་ད་རྣམ་ཤེས་ལུས་ལས་ཐོན་ནས་ཁྱེར་འོང་ས་ར་དེ་གི་ལུས་རིག་ནི་རེད་ཟེར་གྱི་ད་ངར་ཆེ་གི་མདོ་སྔགས་གཉིས་ཀའི་ནང་ན་ཡོད་ཀ། སྔགས་ཀྱི་ནང་ན་ད་ལས་ཡོད། དེ་གི་བར་དོ་དེ་གི་འདི་ཆ་གི་ནང་ན་ཡོད་ཀ། ད་མདོ་གི་ནང་ན་ཡང་དེ་གི་ཡོད་ཀི། དེ་གི་ད་མདོ་གི་ནང་ན་ཡོད། ད་དེ་གི་དེ་འདི་གི་ནང་གཉིས་ཀ་དེ་མདོ་ལུང་ངས་དྲངས་ཡོད། སྐྱེ་བ་སྔ་ཕྱིའི་ནང་དེ་དྲངས་ཡོད་བཞག་དེ་ཡིན་དུས་དེ་གི་འདི་150་ཐམ་པ་ལ་དེ་གི་དེ་དེ་གི་ཞིབ་འཇུག་གིས་ཁྱེར་འོང་ད་ནི་འོ་ད་ལུས་དེ་ད་དེ་གི་སེམས་དེ་གཉིས་ཀ་ལུས་པོ་འདི་དེ་གི་འདི་སེམས་དེ་དེ་གི་ལུས་པོ་ལས་ཁ་ཁ་བུད་འགྱོ་གི་ཡ་ཁི་ཟེར་ཁྱེར་འོང་ད་ནི་དེ་རིགས་ཁྱེར་འོང་དེ་གི་འདི་བཤད་ཡོད་ནི་རེད། དེ་དེའི་རྒྱུ་མཚན་གི་ནི་འདི་རྒྱབ་གི་སྐྱེ་བ་སྔ་ཕྱི་ཟིག་ཡོད་གི། དེ་གི་ལུས་པོ་འདི་ཀླད་པ་གི་ཐོག་ནས་སེམས་འདི་དེ་གི་ཀླད་པ་གི་ཐོག་ནས་ཡོང་གི་མ་གི། ཀླད་པ་ཧ་ད་ན་ཉལ་ཡོད་ད་འོ་ནི་རེད། དེ་གི་ སེམས་ཧ་ཟིག་ར་སོང་བ་ཁྱེར་འོང་སར་ཁུར་གི་རོ་ལྟ་འོ་ནི་རེད། ད་རུང་ཧར་རྒྱབ་གི་དོན་དག་གཞན་པ་ཆ་ག་དག་མཐོང་གོ་ནི་རེད། དག་དེ་འདི་རྫས་ཁྱེར་འོང་འདི་150་གི་ཐོག་ནས་དེ་རིགས་བཤད་ཡོད་ཀྱི། དེ་ང་ཞིག་གི་སྐྱེ་བ་སྔ་ཕྱི་གི་སྒྲུབ་བྱེད་ཏག་ཏག་རེད་ཟེར། དག་ང་ཞིག་གི་ནང་པ་གི་སྐྱེ་བ་སྔ་ཕྱི། སྐྱེ་བ་སྔ་ཕྱིའི་སྒྲུབ་བྱེད་ཟེར་ན། མིན་ན་དག་ད་རེས་འདིའི་ཀླད་པ་དང་ནི་དག་དེའི་སེམས་གཉིས་ཀ་གཅིག་མ་ཡིན་པའི་དག་རེད། ངོ་བོ་བདག་གཅིག་གི་འབྲེལ་བ་མ་ཡིན་པའི་དག་མཚོན་བྱེད་ཟེར་དགོས་ན་སྒྲུབ་བྱེད་རེད་ཟེར། དག་ད་ཚན་རིག་པ། དངོས་གཙོ་གི་ཚན་རིག་པ་ཆ་གི་དེ་ཟེར་འོང་དུས་དེ་སེམས་ཟེར་ན་ཀླད་པ་རེད། དག་ཀླད་པ་བས་ཧ་ན་ཅང་སེམས་དེ་ཅི་ཟིག་ཅང་ཡོང་ནི་མ་རེད་ཟེར་ནི་རེད། དག་ཁུར་ཆ་གི་ཟེར་ན་སྔ་མ་ཡིན་ན་དེ་ཟེར། དཔེར་ན་དག་ད་རླངས་འཁོར་གི་ནི་དག་དེ་སྣ་གི་ནང་ན་འཕྲུལ་ཆས་དེ་ཉིད་ཤེལ་འཕྲུལ་ཟེར་ག། ཤེལ་འཕྲུལ་དེ་དག་འཁོར་གི་ཡུན་རིང་འཁོར་གི་ད་དེའི་བར་ལོང་འཁྱོག་གི་ཁྱེར་འོང་། དྲོ་ཡི་ཁྱེར་འོང་ག། འོ་དེ་ཡིན་ན་དཔེར་ན་ཀླད་པ་དེ་དག་རླངས་འཁོར་གི་དག་ཤེལ་འཕྲུལ་ལྟ་བུ་ཟིག་ཡིན་ཟེར། ཡིད་ཀྱི་ཤེས་པ་དེ་དག་དེ་དེའི་དྲོད་ལྟ་བུ་ཟིག་ཡིན་ཟེར་ཁྱེར་འོང་དེ་མོ་བཤད་དུས་དག་དེ་ན་དག་ད་དེ་བས་ཁ་ཁ་ཅང་འོང་ནི་མ་རེད། དེ་ཀླད་པ་དེ་རེད་ཟེར་བཤད་འདྲི། ད་དག་ད་རེས་ད་འདི་དག་དེ་མྱི་150་བོ་དེ་དག་ཉམས་མྱོང་གི་ཆི་ཟིག་ཟེར་འོང་ནི་རེད་ཟེར་ན། དག་ཀླད་པ་ད་དེ་ཡིད་གཉིས་ཀ་རྩ་བ་ནས་གཅིག་རེད་མ་གི་ཟེར། ཀླད་པ་ཧ་ཐ་ན་ཉལ་སའི་ནང་ན་དག་རོ་ཧ་ཐ་ན་དག་ལྷག་བསྡད་འོང་འདྲི། ཡིད་སུ་ཟིག་ར་ཡོང་བའི་ཧ་ར་དག་ཁུར་གི་རོ་ལྟ་ཆོག་གི། ད་རུང་དེ་མ་དགོས་ཕྱི་ཚོ་གི་དག་འདྲ་མི་འདྲ་དག་མང་བོ་དག་མཐོང་རྒྱུ། འོ་དེ་མོ་རེད་ཟེར། མྱི་150་དག་འདི་ཡོད་འདི་རེད། འདི་ལ་ཞིབ་འཇུག་ཡིན་ནི་གཙོ་བོ་གི་ནི་རྩ་བ་ངོ་མ་འདྲ་བོ་དེ་རྒད་པོ་འདི་ཡིན་ནི་རེད། དེ་ཕྱིན་ཆད་ནི་ད་མྱི་མང་བོ་ཞིབ་འཇུག་ཡ་ག། མྱི་མང་བོ་དག་ཞིབ་འཇུག་གི་ཁྱེར་འོང་། དེང་སང་ད་འདི་འཛམ་བུ་གླིང་གི་རྒྱལ་སྤྱིའི་ཐོག་ཨ་ར་དག་འདི་མོ་ཟིག་ཡོད་ནི་རེད། དེ་བདེན་ནི་རེད་ཟེར་གྱི་བོ་ཆ་ག་གྲགས་གི་ད་འོ་འདྲི་ནི་མ། འོ་དག་ཤི་བོ་ཡིན་ནི་རེད། དེ་ཡོད་ནི་རེད་མ་རེད་ཟེར་ནི་བཟོ་ནི་མ། འོན་ཀྱང་དེ་འགྲེལ་བ་ཆི་རིགས་རྒྱག་མི་རྒྱག་ཡང་རང་རང་རང་གི་རྣམ་པ་སྣ་ཚོགས་པ་ཡི་རྒྱག་ནི་ར། གང་ལྟར་དག་རྩ་བའི་དག་ད་རེས་ཅིག་རྩ་དོན་གཅིག་ཏུ་ཆི་རེད་ཟེར་ན། ཀླད་པ་དང་ནི་སེམས་གཉིས་གཅིག་མིན་རྒྱུ། སེམས་ཟེར་གྱི་དེ་དག་ལུས་པོ་ལས་ཕྱི་རོལ་ལོགས་སུ་ཧ་ར་བུད་འགྱོ་གི་ཡོད་ནོ། དེ་དག་ཧ་གོ་བོ་ནི་རེད་ཟེར། དག་དེ་ཟིག་གི་འདི་ང་ཞིག་གི་སྒྲུབ་བྱེད་གཅིག་རེད་ཟེར། དག་ད་འདིའི་སྐོར་དུ་དག་འཆི་ཁའི་ཉམས་མྱོང་ཟེར། ད་ནི་ང་ཞིག་གི་བོད་སྐད་ཐོག་སར་བསྒྱུར་ན་འཆི་ཁའི་ཉམས་མྱོང་། འཆི་ཁའི་ཉམས་མྱོང་གི་སྐོར་གི་མང་བོ་ཟིག་ངའི་སྐྱེ་བ་སྔ་ཕྱིའི་ནང་ལ་ཡང་དག་བྲིས་ཡོད། ཡི་གེ་འདིའི་ནང་ནས་མང་བོ་ཟིག་འདིའི་ནང་ནས་བྱུང་ནི་རེད། སྤྱིར་བཏང་ད་དྲ་ཐོག་ད་དེ་མོ་ཡི་གེ་ཆ་ངི་བྱུང་བ་ད་དེའི་ནང་ན་དེ་མོ་ཡི་གེ་མང་ནི་རེད། ཁྱེད་རྣམ་པས་ད་མཉམ་འཇོག་དགོས་འདྲི། ང་ཅག་གི་རང་རང་གི་བལྟས་ན་ལས་ཆོག་ཏུ་རྒྱུས་ལོན་ཡིན་ན་ཆོག་ནི་རེད། མ་ཡི་གེ་འདྲ་བྲིས་ཀྱི་ལོང་བདེན་དཔང་འདྲ་དེ་མོ་ཡེད་དགོས་ན། ད་རང་དྲ་ཐོག་ནས་ཅིག་བྱས་ན་ཡང་མིན་ན་ཅིག་ཚགས་པར་ཟིག་གི་ཐོག་ན་ཅིག་ཡོད་ནི་འདྲ་འདྲ། སྤྱིར་བཏང་མྱི་ཟིག་གི་ཅིག་སྒེར་ཟིག་གི་ཅིག་དག་བྲིས་རང་སྤྱིར་བཏང་གི་མྱི་ཟིག་གི་བྲིས་རང་དེ་མོ་ཟིག་གི་སྒྲུབ་བྱེད་རྩ་བ་ནས་ལོན་དགོས་མ། འདི་མོ་མྱི་དག་ཚན་རིག་པ་དག་ཁུར་གི་མྱི་དང་བོ་ཁུར་གི་ལག་ཧ་གི་བྲིས་ནི་དེ་ཡིན་ནི་མ་གཏོགས་མྱི་ཞིག་གི་ལུང་ཡ་དྲངས་མ་དྲངས་དེ་རིགས་སོང་ནི་མ་ཡིན་པ། འོ་དེ་ཡིན་ཟིག་གི་དག་དེ་བདེན་དཔང་དག་ལོན་ནི་རེད། དག་དེ་ཡིན་དུས་དེ་150་ཐམ་པ་བོ་དག་འོ་དག་ད་ལུས་པོ་དེ་འདི་དེ་མོ་རེད། དག་ཧ་ར་འགྱོ་རྒྱུ་བོ་ནི་རེད། དག་ལུས་པོ་ཁ་ཁ་འདི་ཞིག་གི་མྱི་ཚང་མ་དེ་ནི་དག་འཆི་བའི་སྐབས་ཀྱི་ནི་དག་སྣང་བ་མང་བོ་བཤད་རྒྱག་གི། མི་ཕལ་ཆེར་མྱི་90%་དེ་མོ་ཟིག་གི་དག་འཆི་བའི་སྣང་བ་བཤད་རྒྱག་གི། དེ་ཚོ་ཚང་མ་དག་འདི་ཞིག་གི་དག་ཅིག་འོད་སྣ་མ་སྣ་ཚོགས་པ་མཐོང་གི་འདུག་གི། དེ་ཚང་མ་ང་ཞིག་གི་བར་དོ་དག་ཐོས་གྲོལ་གི་ནང་ཡོད་ག། བར་དོ་དེ་རེད། བར་དོ་ཐོས་གྲོལ་གི་ནང་ཡོད་གི། དག་ཆ་ག་ངས་དྲངས་གཅིག་དེ་ཐ་ཚོད་ན་མ་ལོན་ཐ། དག་ཆི་རེད་ཟེར་ན་འདི་མྱི་ཕལ་ཆེར་90%་དེ་མོ་ཟིག་གི་དག་མྱི་དེ་ནི་དག་ད་ཤི་སོང་དུས་དེ་མྱི་ཚང་མ་དག་དོང་ནག་པོ་དག་འདི་མོ་དོང་ནག་པོ་དེ་མོ་ཧ་ལས་མ་ཧ་ལས་པ་ཆེ་བ་དཔེར་ན་ང་ཞིག་གི་ག་སྒྲིག་གི་དག་ལམ་ཁ་དག་རི་ཤི་ཡི་ད་ནི་དག་ཕུག་ལམ་ཡོད་ག་དེ་མོ་ཟིག་གི་ནང་འཛིན་འགྱོ་གི་དག་སྣང་བ་ཡོང་གི་ཟིག་ཚང་མས་དེ་བཤད་ཀྱག་ག། དེ་ནང་ཆོས་གི་ནང་ནས་མ་ལག་ད་ངས་དེ་ཤི་ན་ནང་ཟིག་ག་དག་ད་རེད་ད་དག་གཅིག་ཡོད་གི། དེ་ནང་ན་དག་དོང་ནག་པོ་དག་འཁྲུལ་བའི་དག་དབང་གི་འབྱུང་ནས་ཡང་སོང་བ་གི། དག་ནང་ཆོས་གི་ནང་ལ། དེ་ཟིག་གི་ནང་ཆོས་ནང་ལ་དག་ཡོད་ནོ་དེ་ཚང་མ་དེ་དག་འདི་ཞིག་གི་སྐྱེ་བ་སྔ་བའི་དག་ད་ཤི་ཚར་རྒྱབ་གི་དེ་ཆ་ག་ཡོད་ནི་མ། འདི་བར་རབ་ཟིག་ཤི་ཡི་ཁྱེར་འོང་ད་ཕྱེད་ཙམ་ཟིག་ཤི་ཡི་དག་ཕྱིར་ལངས་ཀྱི་འོང་དེ་རེད། ཚང་མ་དག་དེའི་ནང་ན་དེ་རིགས་བཤད་བཞག་འདྲ་ཧ་ལས་པ་གི་དག་ཡ་མཚན་ཅན་གི་ལོག་འོང་རེད། དག་དེ་མཉམ་འཇོག་དགོས་ཀྱི་གཅིག་རེད་ཟེར། དག་འདི་ཚན་རིག་པའི་འགྲེལ་བཤད་གཅིག་གཅིག་རྒྱག་ཐུབ་གོ་ནི་མ་རེད། གཅིག་རེད། དེ་ནས་གཉིས་དེ་དག་ད་འདི་ཡང་དག་སྒྲུབ་བྱེད་གཞན་པ་ཟེར་ཏེ། སྒྲུབ་བྱེད་གཞན་པ་དེ་གཉིད་འབེབས་ལ་བརྟེན་ནས་ཟེར་ཁྱེར་འོང་དག་དེ་རིགས་རེད། ཡང་འདི་ནུབ་ཕྱོགས་ལ་དག་ཡང་ཧ་ལས་པ་གི་དག་དར་ཁྱབ་དག་ཆེ་བོ་ཅན་གི་དེ་མོ་གི་དག་དེ་འདི་ཐབས་ཤེས་ཟེར་རེད། དེ་ཆི་རེད་ཟེར་ན། གཉིད་དེ་ནི་དག་ད་རེད་ད་གཉིད་ག་འཇུག་གོ་ནི་རེད། གཉིད་ཟེར་ན་ཡང་གཉིད་ངོ་མ་ཡང་གཉིད་གོ་ནི་མ་རེད། དག་ཧ་ར་བྱ་གི་བསྡད་ན་གོ་གི་འདུག་ནི་དག་དེ་ནས་དག་ཡང་ཅིག་དག་ད་ཕྱེད་གཉིད་ཡོད་ནི་ཅིག་གཉིད་ད་ཡོད་ནི་ང་ཆ་ག་ཐང་རེ་གཉིད་སོང་དུས་དག་རང་གི་རང་གི་ཧོར་བ་ཡེ་གི་ཡོད་ནི་གོ་ནི་དེ་མོ་ཟིག་ག་ཁ་ཅིག་གཉིད་ད་ཡོད་ནི་དེ་མོ་ཟིག་གི་ཐོག་དག་ཧབ་འཇོག་གོ་ནི་རེད། དག་མྱི། དེ་ནས་དེའི་ཐོག་ཧ་བའི་ཁྱེར་འོང་ད་ནི་དེ་ནས་ཕྱིར་དག་སོང་དུས་དེ་དག་སྐྱེ་བ་སྔ་ཕྱི་རིམ་གྱིས་རིམ་གྱིས་རིམ་གྱིས་སྐྱེ་བ་སྔ་མ་བོ་དག་ཡར་འགྱོ་དག་འོ་འདྲི་དག་གཅིག་དེ་རེད། ལ་ལ་ཟིག་ཏུ་དག་ཅི་ག་དེ་མོ་ཅི་ཡང་མ་ཤེས་ན་ད་ནི་ཁིར་ག་གློ་བུར་དུ་དག་འདི་གཉིད་འབེབས་ཟིག་གི་ཕྱིར་ན་ནུབ་ཕྱོགས་པ་རྣམས་ཀྱིས་འདི་གཉིད་འབེབས་དེ་ཆི་ཟིག་སྐྱེ་དྲི་ཟེར་ན་སེམས་ཁམས་ཀྱི་ནད་བཅོས་སྤྱད་ཟིག་རེད། དག་སེམས་ཁམས་ཀྱི་ནད་བཅོས་སྤྱད། དག་སྨན་པ་མང་བོ་ཟིག་གློ་བུར་དུ་དག་འདི་གཉིད་འབེབས་བོ་གོ་དེ་མྱི་དེ་ཞིག་གིས་ སྐྱེ་བ་སྔ་མ་བོ་ལོ་རྒྱུས་བཤད་དེ་ཁྱེར་འོང་དུས་དེ་གི་དེ་སྨན་པས་ཅིག་ཅིག་བརྫིས་ཡོང་ནི་མ་རུང་། སྨན་པ་རྩ་བ་ནས་སྐྱེ་བ་སྔ་ཕྱི་ཁས་མི་ལེན་ནི་ཏག་ཏག་རེད། འདི་བཤད་གི་སྐྱེ་བ་སྔ་ཕྱི་བཤད་ནི་མ་ཚད་ད། ཁིར་གེ་དཔེར་ན་དེ་གི་ད་ཁོ་གསེར་རྟ་གི་ཡིན་ཟེར་ཁ་ཅིག་ད་གསེར་རྟ་གི་སྐད་ཡང་བརྒྱབ་ཁྱེར་འོང་དུས་དེ་སྐད་ཀྱང་གསེར་རྟ་གི་ཁོ་ཉག་རོང་གི་ཡིན་ཟེར་ཁ་ཅིག་ད་ཉག་སྐད་བརྒྱབ་ཁྱེར་འོང་དུས་དེ་གི། དེ་མོ་བོ་དོན་དག་མང་བོ་ཟིག་ཡོང་དུས་དེ་དེ་གི་ཐོག་མར་དེ་གི་མྱི་མང་བོ་ཟིག་གི་སྨན་པ་མང་བོ་ཟིག་གི་སྨན་པ་ཚང་མ་ཚན་རིག་པ་ཡིན་འདྲ། དེ་གི་ཚན་རིག་པ་ཡིན་དུས་དེ་གི་ཁིར་གི་དེ་གི་ཐོབ་ཁིར་གི་དེ་གི་ད་གང་ཟག་རང་གི་ཐོབ་ཐང་དེ་འདང་ཟིག་རྒྱག་དགོས་རེད། རང་རང་ཅིག་ཚན་རིག་པ་ཟིག་ཅིག་བཟོས་བཞག་ན་མ་ཡིད་ཆེས་གི་འདྲ་མི་འདྲ་མང་བོ་ཟིག་ཡོང་རེད། སྨན་པ་མང་བོ་ཟིག་གི་བཤད་མ་ཕོད་ནི་རེད། དེ་བཤད་མ་ཕོད་དུས་དེ་གི་ཡང་འདི་ཡང་བཤད་རྒྱུར་གི་དེ་གི་དགའ་པོ་གཅིག་རེད། དེ། འདི་དེབ་ཟིག་བྲིས་ཁྱེར་འོང་ད་ནི་དེ་འདི་བཤད་ད་འདི་འདི་བཤད་ད་འདི་དེ་དེ་ནས་གཅིག་རྗེས་གཉིས་འཕྲོད་དུ་ཡ་དེ་ཁོ་བ་དེ་མོ་བྱུང་ད་མ་དེ་ཁོ་བ་དེ་མོ་བྱུང་ད་བཟོས་དེ་ནས་མང་བོ་བྱུང་ད་འདི་དེ་དེ་དེ་ན་དེ་གི་ད་འདི་གཅིག་གི་སྐོར་དེ་ནི་འདི་སྐྱེ་བ་འདི་གཉིད་གི་དེ་གི་དེ་བྱེད་བྱེད་མ་ཅིག་ད་བྱེད་འདྲ་ཟིག་རེད། དེ་གི་གཉིད་འབེབས་ཟིག་དེའི་ནང་ནས་དེ་ནས་སྐྱེ་བ་སྔ་ཕྱི་བ་འགྱོ་འོང་འདི་དེ་རང་ཤུགས་གི་སོང་ནི་མང་བོ་ཟིག་ཡོད་ནི་རེད། དེའི་ནང་ན་བདེན་དཔང་མང་ནི་རེད། འོན་ཀྱང་དེ་གི་འདི་གཉིད་འབེབས་ཅན་པོ་དེ་100%བདེན་པ་ཡིན་ནི་མ་རེད། 50%འདྲ་ཟིག་དེ་གི་བདེན་པ་ཡིན་ནི་རེད། ལ་ལ་ལ་ད་ཡང་འཁྲུལ་སྣང་གི་སྟོབས་ཀྱིས་འདྲ་མི་འདྲ་བྱུང་དགོས་ཀྱི། ད་ཡང་མིན་ན་ཟུར་གི་མྱི་གཞན་པ་ཅིག་བཟོས་གི་བསྡད་ན་ཡང་ཁིར་གེ་དོན་ལ་མིན་ན་དེ་གི་དེ་ཡིན་སྣང་སྐྱེ་ཀྱང་དེ་ཚིག་གི་དེ་གི་ཧ་ར་དེ་གི་ཟུར་ན་ཡོད་ནི་ཞིག་བཟོས་གི་བསྡད་ན་གོ་གོ་འདུག་ནི་རེད། དེ་གི་དེ་གི་ནི་སྐད་ཆ་འདྲ་མི་འདྲ་བཤད་ཀྱང་ནི་དེ་མེད་ཡོད་རེད། ད་དེའི་ནང་ན་དེ་གི་བདེན་དཔང་ངོ་མ་ལོན་ནི་ཟིག་གི་དེ་གི་ཡང་ཨ་ཟིག་ཡོད་ནི་རེད། དེ་གི་འདི་རེད། དེ་ནས་དེ་ཡང་ཅིག་གི་དེ་གི་ནང་ཆོས་གི་དེ་གི་འདི་བདེན་དཔང་རེད་ཟེར། དེ་གི་དེ་ཚན་རིག་པ་རྣམས་ཀྱིས་དེ་གི་བཤད་ནོ་རེད་ཟེར། དེ་གཉིས་ཀ་ཞོར་ལ་བཤད་ནི་རེད། ད་སྒྲུབ་བྱེད་ཆེ་བོ་དེ་མིན་གོ་བ་ཞོར་ལ་བཤད་ནོ་ཡིན། ད་སྒྲུབ་བྱེད་ཆེ་བོ་ངོ་མ་བོ་འདི་རེད། ད་རེད། སྒྲུབ་བྱེད་ཆེ་བོ་ངོ་མ་ད་རེད། ད་རེད་དགའ་བོ་དེ་བླ་སློབ་གཉིས་ཀྱིས་དེ་ཟེར་དགོས་ན་ཡབ་སྲས་གཉིས་ཀྱིས་ཞིབ་འཇུག་ཡོང་ནོ་ཅན་པོ་དེ་རེད། ད་སྒྲུབ་བྱེད་ངོ་མ་བོ་དེ། ད་འདི་གཉིས་ཀྱིས་དེ་ལག་ན་ད་ལྟ་ཆི་མོ་ཟིག་གི་ཟེར་ན་འདི་རེད། བྱིས་པ་2500ཡི་སྔོན་ནས་རྗེས་དྲན་མཛད་ག་འདིའི་དེ་ཞ་ཡི་2500ལ་དེ་ཞིབ་འཇུག་ཡིན་ནི་དེ་ཁ་ཚང་བོ་རྒྱུ་ཆ་དེ་འདི་ཚང་གི་ལག་ན་ཡོད་ནི་རེད། ད། ཁོང་ཅག་གི་ལག་ན་དེ་2500ཡོད་ཟེར་གི་འདུག་རེད། དེ་ནས་2500གི་ནང་ནས་ང་ན་ནིང་རྒྱབ་གི་འགྱོ་དུས་དེ་གི་ཆི་ཟིག་ཡོད་གོ་ཟེར་ན། དེ་དུས་ཁོང་ཅག་གིས་དེ་2500གི་ནང་ནས་500དེ་ཨ་ཙི་ཅིག་སྒྲུབ་བྱེད་ཅིག་མི་ཐུབ་ནི་འདྲ་ཟེར། ཧ་རག་ཡིག་གི་ད་ནི་དེ་གི་དེའི་ནང་ནས་2000དེ་དེ་གི་སར་བླངས་ཁྱེར་འོང་ད་ནི་དེ་འཕྲོ་དེ་གི་དེ་རྩིས་འཕྲུལ་གི་ནང་དེ་གི་ཡར་དེ་གི་བླུགས་དེ་ཞིག་གི་དེ་གི་གནས་ཚུལ་དེ། དེ་གི་དེ་རྩིས་འཕྲུལ་གི་ནང་ནས་གསར་གཅིག་བསྡུར་རེ་ཁྱེར་འོང་དུས་དེ། འོ་ད་འདི་ཆེ་གི་ནང་ལ་དེ་འདི་ཞ་ཡི་སྐྱེ་བ་སྔ་ཕྱི་དྲན་ནི་དེ་ཚང་མ་དེ་ལ་དེ་གི་ད་འདྲ་བའི་རང་བཞིན་ཅིག་རང་གང་བྱུང་མང་བྱུང་ཟིག་ཞིག་གི་མ་ཡིན་ནི་དེ་གི་གཅིག་གྱུར་ཡིན་པའི་དེ་གི་ཆ་ཧ་ལས་པ་མང་བོ་ཟིག་དེ་གི་གོ་འོང་གོ་འདྲི་དེ་གི། དེ་གཅིག་གྱུར་ཡིན་པའི་ཆ་དེ་ད་དཔེར་ན་མྱི་གཅིག་ག་ཡང་དེ་མོ་ཡིན། གཉིས་ཡང་དེ་མོ་ཡིན། གསུམ་མ་དེ་མོ་ཡིན་དུས་དེ། ད་དེ་དངོས་པོ་རང་གི་ཆོས་ཉིད་ཅིག་ཡིན་རྒྱུ་བོ་དེ་ལམ་སང་གོ་འདྲེ་ནི་མ་རང་སྟབས་སྟེས་དབང་གི་བྱུང་ནི་ཟིག་ན། ད་དེ་མྱི་གཅིག་ག་དེ་ཡིན་ན་མྱི་གཞན་ཟིག་ཡིན་ཁ་ཉན་མ། ད་མྱི་དེ་མོ་མང་བོ་ཟིག་ག་དེ་རིགས་གཅིག་ཡིན་ཟིག་གི་དེ་གི་ད་དཔེར་ན། ས་བོན་གཅིག་ལས་ཡང་མྱུ་གུ་འབྱུང་། གཉིས་ལས་ཡང་མྱུ་གུ་འབྱུང་། གསུམ་ལས་ཡང་འབྱུང་དུས་ས་བོན་ལས་མྱུ་གུ་འབྱུང་བ་དེ་དེ་དངོས་པོའི་ཆོས་ཉིད་ཡིན་རྒྱུ་བོ་དེ་གོ་ཡོང་ག་དེ་འདྲ་བོ་ཡིས་ཁྱེར་འོང་ད་ནི་ཁོང་ཅག་གིས་ད་ལྟ་དེ་རིགས་དེ་ཞིབ་འཇུག་ཡེད་གི་ཡོད་ཟེར། དེ་དེ་ནས་ད་ལྟ་རྩ་བ་དེ་གི་ཨ་མི་རི་ཀའི་ནང་ལ་ཞིབ་འཇུག་ཡེད་གོ་ཟེར། ནང་ལ་ཞིབ་འཇུག་ཡེད་ཁྱེར་འོང་དུས་དེ་ཁོང་ཅག་ག་གཟའ་འཁོར་རེ་རེ་གི་ནང་ལ་སྐྱེ་བ་སྔ་ཕྱི་དྲན་ན་ཟེར་ཡེད་ཁྱེར་འོང་ད་ནི་དེ་གི་ས་ར་འབྲེལ་བ་ཡོང་ནི་ཟིག་གི་དེ་གི་ཕལ་ཆེར་གཟའ་འཁོར་གཅིག་གི་ནང་གཉིས་རེ་གཉིས་རེ་ཡོད་གི་ཟེར། དེ་གི་གཉིས་རེ་ཙམ་རེ་ཡོད་གི་ཟེར། དེ་ནས་དེ་གི་ད་རེས་དེ་དགའ་བོ་ད་རེས་འདི་བླ་ན་ཡོད་ཀྱི་དེ་གི་དགའ་བོ་མགོ་རྡོག་ཅན་པོ་འདི་ཟེར་ནས་ན། ད་ཁོང་ཅག་གིས་ཟེར་ནས་ན་དེ་གི་འདི་ཚན་རིག་པ་ཡིན་ནི་ར། ཚན་རིག་པའི་སྐད་ཆ་བཤད་ལུགས་དེ་དེ་རེད། དེ་གི་ད་སྐྱེ་བ་སྔ་ཕྱི་ལ། འོ་དེ་གི་ཁོང་ཅག་གིས་སྐྱེ་བ་སྔ་ཕྱི་བདེན་དཔང་ཡིག་བཞག་སྐྱེ་བ་སྔ་ཕྱི་ཡ་ཁི་ཟིག་དེ་མོ་དེ་ཁོང་ཅག་གིས་དེ་གི་ཟེར་ནི་མ་རེད། འོ་རེད། ད་དེ་འདྲ་དེ་གི་ཁོང་ཅག་གིས་དེ་གི་རྣམ་པའི་དེ་གི་ལག་ན་ཡོད་ནི་དེ་དེའི་བདེན་དཔང་དེ་ཡོངས་རྫོགས་དེ་དེ་གི་སྐྱེ་བ་སྔ་ཕྱི་ལ་རྒྱབ་སྐྱོར་ཡེད་གི་ཡོད་གི་ཟེར། དེ་གི་སྐྱེ་བ་སྔ་ཕྱི་ཡོད་པ་ལ་རྒྱབ་སྐྱོར་ཡེད་གི་ཡོད་གི། དེ་ནས་ངས་དེ་གི་ད་རེས་ལྔ་བའི་ལོ་འགྱོ་གི་ཐ་ཚོད་ན། དེ་གི་དེ་ཐ་ཚོད་ན་བྲིས་ནས་དེ་གི་ཞིབ་འཇུག་གི་མཇུག་འབྲས་ཁོང་ཅག་གིས་ཟེར་ན། ཁོང་ཅག་གིས་བསམ་ན། མྱི་དེ་གི་ཤི་ཚར་ནས་བཟུང་སྟེ་དེ་གི་ཆ་ག་དེ་མཇུག་རྫོགས་འགྱོ་མ་གི་ཟེར། ཁོང་ཅག་གིས་བསམ་ན་ད་རུང་ཤི་ན་ཅིག་ལྷག་གི་ཟེར་གི། དེ་གི་མྱི་དེ་གི་ད་ཤི་ཚར་ན་ད་ཤི་ན་ཤི་ལྷག་ད་རྣམ་ཤེས་ལྷག་རྒྱུ་ཟེར་བའི་དེ་བས་ཀྱང་ལྷག་རྒྱུ་ནི་མ་རེད། དེ་ཟེར་བོ་འདྲི་ཟེར་རྒྱུ་དེ་ཟེར་བོ་འདྲི། ད་ཡིན་ན་རྣམ་ཤེས་རེད། ཚེ་སྲོག་རེད། དེ་མོ་ཟིག་ཆོས་གི་ཟེར་ཟིག་དེ་རིགས་ཁོང་ཅག་གིས་ཟེར་བོ་ནི་མ་རེད། དེ་རིགས་ཟེར་བཞག་ན་ཁིར་ཆ་ག་གནོད་འགྱོ་བོ་འགྲོ་བོ། དེ་རིགས་ཟེར་བཞག་དེ་འདི་ཆ་ག་ཆོས་པ་ཁ་ཤས་ཀྱི་ཁ་བརྒྱར་སྟོན་འདྲི་སང་ན། འདི་ཆ་ག་ཆོས་པ་ཆ་གི་ཁ་བརྒྱར་ད་འདི་འདི་ཆ་གི་ཅིག་ཞིབ་འཇུག་ཡིག་ད་འདི་ཆ་ག་སང་ན་ཨ་ཙི་ཁས་མི་ལེན་གྱི་ལོག་འགྱོ་བོ། དེའི་ཕྱིར་ན་ཆེད་དུ་དེ་རིགས་ཟེར་བོ་མ་ཁིར་གི་ཚན་རིག་པའི་ཟེར་ཟེར་གོ་འདྲི་ཡིན་རྒྱུ་བསམ་རྒྱུ་དུ་བསམ་གོ་འདྲི་དང་། དེ་འཕྲོ་དེ་གི་ཁོང་ཅག་གིས་དེ་གི་བསམ་ནས་ན་མྱི་ཟེར་གྱི་དེ་ལ། འོ་དེ་གི་དངོས་པོ་ཏག་ཏག་མ་ཡིན་ནི་དེ་གི་ད་རུང་རྣམ་ཤེས་ཟིག་དེ་གི་ད་རེས་རྣམ་ཤེས་ཟེར་གྱི་དེ་མོ་གི་ནི་དེ་གི་སེམས་ཟེར་གྱི་དེ་མོ་གི་འཇིག་རྟེན་ཟིག་ཡག་གི་བསམ་གི་ཡོད་ཟེར། དེ་གི་འོ་དེ་ཟིག་གི་ད་དེ་ཚན་རིག་པའི་བཤད་གི་ད་འགའ་རེ་ད་འགྲོ་དེ་ཚན་རིག་པའི་དངོས་པོ་བས་ཅང་མེད་ཟོ་ལབ་པ་རེད། དེ་བས་ཅང་ཁ་མ་རེད་ཟེར། དེ་གི་དེ་ཟེར་གི་དེ། དེ་ནས་ངས་དེ་གི་དེ་བྲིས་ནས་ད་ཁྱེད་ཀྱིས་དེ་གི་ད་ཞིབ་འཇུག་གི་ལོ་56་བྱས་འགྱོ་བ་གི་དེ་གི་ད་ཞིབ་འཇུག་ཡིན་ཤེས་ཡི་གི་ཡིད་ཇེ་སྐྱེ་ཇེ་སྐྱེ་རེད། ད་ཞིབ་འཇུག་ཡིན་ཤེས་ཡི་གི་ཅིག་དོགས་པ་ཇེ་སྐྱེ་ཇེ་སྐྱེ་ཟེར་ན། ཁོང་ཅག་གིས་ཞིབ་འཇུག་ཡིན་ཤེས་ཡི་གི་ཡིད་ཆེས་ཇེ་སྐྱེ་རེད་ཟེར། དེ་གི་ད་ཁོང་ཅག་གི་ཡིད་ཆེས་ཇེ་ཡོད་རེད་ཟེར་འདུག་ཡིད་ཆེས་ཇེ་ཡོད་རེད། དེ་གི་ད་ཁིར་གི་ཟེར་ན་དེ་གི་ད་རེས་དེ་གི་འདི་སྐྱེ་བ་སྔ་ཕྱི་འདི་དཔེར་ན་ཞ་ཞི་ལ་ལ་དེ་དེ་གི་མར་སྐྱེ་ཡི་ཁྱེར་ཡོང་དུས་དེ་དེ་གི་འདི་ཁ་སྐད་ཆ་བཤད་ཤེས་དུས་དེ་དེ་གི་ཁིར་གི་ཕ་མ་དེ་ཤི་ཡོང་ནི་རེད། དེ་གི་ཞ་ཞི་དེ་ཁོ་ཁྱིམ་མ་འགྱུར་དགོས། དེ་གི་ཁྱི་ཁོ་ཁྱིམ་མ་རེད་ཟེར་ཡི་ཁྱེར་ཡོང་དེ་རྟག་པར་རྒྱུན་དུ་ངུས་ཡི་ཁྱེར་ཡོང་ད་ཁོ་ཁྱིམ་དྲན་གི་ཨ་ཕ་དྲན་གི་ཨ་མ་དྲན་གི་ཟེར། ད་ལྟའི་ཕ་མ་ལ་རྩ་བ་ནས་དེ་གི་ཅང་དུང་བ་མེད་ནི་དེ་མོ་མང་བོ་ཡོད་གི། དེ་ཆ་ག་ཚན་རིག་གི་རྩ་བ་ནས་དགག་མི་ཐུབ་གི་ཟེར། ཁིར་གི་ཟེར་ན་དེ་དགག་ལུགས་ཟིག་མེད་གི་ཟེར་ནི་རེད། དེ་གི་འདི་སྐྱེ་བ་སྔ་ཕྱི་མིན་ན་གཞན་པ་ཟིག་འདི་ཚན་རིག་ཟིག་གི་འགྲེལ་བ་རྒྱག་དགོས། འགྲེལ་བཤད་རྩ་བ་ནས་དེ་གི་རྒྱག་མི་ཐུབ་གི། དེ་གི་འདིའི་ནང་ན་ཁོང་ཅག་གིས་དེ་གི་ཞིབ་འཇུག་ཡོང་ནི་འདི་ཞིག་གི་ནང་ན་དེ་གི་དེ་ཧ་ལས་པ་གི་མང་བོ་ཟིག་དེ་གི་ད་རེས་ད་ཚན་རིག་པས་དེ་འགྲེལ་བཤད་རྒྱག་མི་ཐུབ། ཐབས་ཤེས་རྒྱག་ཐབས་དེ་གི་མེད་ནི་དེ་མོ་རེད་ཟེར། དཔེར་ན་གཅིག་དེ་ད་རེས་འདྲ་བོ་རེད། ད་དེ་ཞ་ཞི་ཆུང་ཆུང་དེ་མོ་ཟིག་ཅིའི་ཕྱིར་དུ་དེ་གི་ད་རེས་དེ་གི་རྩ་བ་ནས་དེ་གི་མི་ཤེས་ཀྱི་དེ་གི་དེ་མོ་ཟིག་ག་ག་ཞིག་ས་ཕྱོགས་དེ་གི་ཡུལ་མི་འཛིན་ན་ཡོད་ནི་ཟིག་ག་དེ་གི་དེ་ཁོའི་ཨ་ཕ་རེད། དེ་ཁོའི་ཨ་མ་རེད་ཟེར་ཟེར་ནི་ཙམ་མ་ཚད་དེ་གི་ཨ་ཕ་ཨ་མ་ངོ་མ་གི་དེ་གི་འདུ་ཤེས་དེ་ཆི་དོན་ན་ཡོད་དགོས་ནི་རེད། དེ་ཡོད་དགོས་པའི་རྒྱུ་མཚན་དེ་ཆི་རིགས་རེད། དེ་གི་དེ་ཚན་རིག་པ་ཟིག་གི་འགྲེལ་བཤད་རྩ་བ་ནས་རྒྱག་ལུགས་མི་འདུག་དགག་དགོས་ན་ད་རྩ་བ་ནས་ཁས་བལྟས་ན་དགག་མི་ཐུབ་གི་བསམ་གི་ཟེར། སྐྱེ་བ་སྔ་ཕྱི་འདི་ཞིབ་འཇུག་ཁོང་ཅག་གིས་ཡོང་ནི་འདི། དེ་འདིར་ཡིན་དུས་དེ་གི་ད་ལྟ་དེ་རེད་གོ་ནི་རེད། དེ་གི་ད་ལྟ་ཡང་འདི་ཆ་ག་ཡར་རྒྱས་སོང་དུས་ང་སྔ་བ་འགྱོ་ནས་ཕྱིར་ལོག་སོང་ནི་ར། ཕྱིར་ལོག་ཁོང་ཅག་ག་ཡང་སྐྱེ་བ་སྔ་ཕྱི་དེ་གི་གཞན་པ་ཁོང་ཨ་མི་རི་ཀའི་དེ་གི་བུད་མེད་ཅིག་ག་དེ་གི་འཁྲབ་ཐལ་ཟེར། ཨ་མི་རི་ཀའི་བུད་མེད་དེ་དེ་ཨ་མི་རི་ཀ་ཁར་སང་ཨ་ན་དེ་གི་བྲན་གཡོག་གི་ལམ་ལུགས་དེ་གི་ཡོད་ཀྱི་མེད་ཀྱི་མེད་ཀྱི་གི་ད་ཚོ་ཁར་སང་ལྷོ་བྱང་གཉིས་ཀ་ནང་འཁྲུག་རྒྱག་གོ་ནི་རེད། དེ་གི་དེའི་ཐ་ཚོད་གི་དེ་གི་ད་རེས་དེ་གི་དེའི་དམག་གི་ནང་ན་ཡོད་ནི་བུད་མེད་ཅིག་དེ་གི་ཁོ་ཡིན་ཟེར་དེ་མོ་ཟེར་གི་ཟེར། དེ་གི་དེ་ནས་དེ་གི་དེ་འགྲེམས་སྟོན་ཡེད་ས་དེ་གི་ད་དེའི་བཤམས་སྟོན་ཁང་ཡོད་ནི་རེད། ཨ་མི་རི་ཀ་ལོ་རྒྱུས་བཤམས་སྟོན་ཁང་། ལོ་རྒྱུས་བཤམས་སྟོན་ཁང་གི་ནང་སོང་ངས་ད་ནི་དེ་གི་ཁིར་གི་བལྟས་ཁྱེར་ཡོང་དུས་དེ་དེའི་ཐ་ཚོད་གི་ནི་དེ་གི་ལྷོ་བྱང་གཉིས་ཀྱི་རྒྱག་རེས་དགོས་ཀྱི་གི་དེ་དགྲ་འཁྲུག་གི་དེ་གི་ལོ་རྒྱུས་དེ་ཚང་མ་དེ་ཡོད་ནི་རེད། འདྲ་པར་དང་འགྲེལ་བཤད་ཆ་ག་ཡོད་རེད། དེ་དེ་ཡོད་དུས་དེ་གི་དེའི་ནང་སོང་ངས་བལྟས་ཁྱེར་ཡོང་ད་ནི་དེ་ཧ་ལས་པ་སེམས་ཕམ་སེམས་ཕམ་ཕམ་གྱིས་ཁྱེར་ཡོང་ད་ནི་དེ་ངུས་དེར་ཡེད་གི་ཟེར། དེ་ཡེ་སྐྱིད་པོ་ཆི་རེད་ཟེར་ན་དེ་གི་ཁོང་ཅག་གིས་དེའི་ཐ་ཚོད་དེ་གི་བསམ་རྒྱུ་དེ་ཆི་ཟེར་ན་དེ་གི་དེའི་ཐ་ཚོད་ལྷོ་བྱང་གི་དེ་གི་རྒྱག་རེས་དགོས་ཀྱི་དེ་ཆི་ཟེར་ན་ཅིག་རྒྱལ་ཁབ་གི་དོན་ན་ཅིག་ཨ་ཙི་ཐུན་མོང་ཡིན་དེ་གི་བསམ་གི་ཡོད་ད་ནི་དེ་གི་དེ་རྩ་བ་ནས་མི་འཛིན། འདིར་འདིའི་འགྲེམས་སྟོན་ནང་བལྟས་ཁྱེར་ཡོང་དུས་དེ་དེ་བྲན་གཡོག་ལམ་ལུགས་དེ་གི་དེའི་ཐ་ཚོད་ན་ཨ་མི་རི་ཀའི་དེ་གི་ལྷོ་ཕྱོགས་གི་མི་ནག་པོ་ཆ་ག་ཡར་ཁྱེར་བྲན་གཡོག་དེ་གི་མང་བོ་ཟིག་དེ་གི་ཡོད་འདྲ། ལྷོ་ཕྱོགས་གི་ད་རུང་བྲན་གཡོག་དེ་དེ་གི་མུ་མཐུད་ནས་དེ་གི་བྲན་གཡོག་ལམ་ལུགས་དེ་ཡོད་དགོས་ཟེར་རེད། བྱང་ཕྱོགས་གི་བསྒྱུར་བཅོས་བརྒྱབ་ཡོད། ད་བྲན་གཡོག་དེ་བཅིངས་འགྲོལ་གཏོང་དགོས་མེད་ཟེར་ཡི་དེ་གི་དེ་གཉིས་འཛིང་ནི་མིན། དེ་ཡིན་དུས་དེ་འདི་བྲན་གཡོག་ལམ་ལུགས་ཁོང་ཅག་གིས་ཅིག་རྒྱག་རེས་དགོས་འདུག་ཀྱོ་སྡུག་གྱོང་ངོ་མ་ཡོད་ཟེར། བྲན་གཡོག་ལམ་ལུགས་སྲུང་སྐྱོབ་ཡེད་ཅིག་གི་ལོག་བསྡད་པ་ཚོ་ཁོང་ཅག་གིས་དེའི་ཐ་ཚོད་བསམ་ན་ནི་ཅིག་རྒྱལ་ཁབ་གི་དོན་ཐུན་མོང་ཟིག་བསམ་མ་ད་མགོ་སྐོར་ཐེབས་སོང་ཟེར་ཁྱེར་ཡོང་ད་ནི་དེ་གི་དེ་དག་ངས་ད་ནི་དེ་གི་དེ་མོ་ཡེད་གི་ཟེར། དེ་གི་དེ་དེའི་ཐ་ཚོད་ན་ཁོང་དེ་གི་ད་རེས་ཁོང་མྱིང་ད་ནི་དེ་ཆ་ག་ཚང་མ་བཤད་གི་ཟེར། ཁོང་ཅག་གི་རྒྱབ་གི་དེ་གཡུལ་འགྱེད་གི་ནང་དེ་ཡིག་ཚང་ཀློག་གི་ཁྱེར་ཡོང་དུས་དེའི་ནང་ན་ངོ་མའི་བུད་མེད་གསུམ་ཡོད་གི་ཟེར། དེ་གི་བུད་མེད་གསུམ། དེའི་ནང་ནས་དེ་གི་གཅིག་ཡིན་ན་མིན་ན་མི་གོ་གི། ད་ནི་དེ་གི་བུད་མེད་གསུམ་དེའི་ནང་ན་ཡོད་གི། དེ་གི་ཕལ་ཆེར་ཡིན་ས་རེད། དེ་གི་དེ་དེ་རིགས་ཟེར་གི་རྗེས་མ་དེའི་ལོ་དེ་ཁོང་ཅག་དེ་མོ་ཐུག་ཐལ་ཟེར། ད་འདི་ཅག་གི་མུ་མཐུད་དུ་ད་རུང་ཞིབ་འཇུག་གི་སྐོར་འདི་ད་འདྲ་ཟིག་སོང་ངེ་བྲིས་ན་ཡང་གསར་བ་མང་བོ་ཡོད་ནི་རེད། དེ་གི་ཨོ། དེ་མོ་རེད། དེ་གི་ཞིབ་འཇུག་གཏིང་ཕྱིན་པ་ཟིག་དེ་གི་ཁོང་ཅག་གིས་དེ་གི་ཡེད་གོ་ནི་རེད། ད་འདི་དགག་པ་ཟིག་རྒྱག་དགོས་ཡི་དགག་པ་རྩ་བ་ནས་རྒྱག་ཐུབ་གོ་ནི་མ་རེད། དེ་མོ་རེད། ཡིན་ན་དེ་གི་ད་རེས་ད་འདི་གཙོ་རྒྱུག་གི་དེ་གི་ཚན་རིག་པ་ཅག་གིས་ད་རུང་འདི་ཁས་ལེན་གོ་ནི་མ་རེད། དེ་གི་འདི་ཁས་མི་ལེན་རྒྱུ་གི་རྒྱུ་མཚན་ཆི་རེད་ཟེར་ན་རྒྱུ་མཚན་ན་ཅང་བཤད་རྒྱུ་གོ་ནི་མ་རེད། ད་ཡིན་ན་ད་འདི་འདི་ཟིག་ཁས་ལོང་བ་ཞོག་ད་ནི་ད་སྔ་ཡན་ཆོད་བཤད་གི་འདུག་ཅིག་ཚན་རིག་གི་དེ་གི་ཀྱག་ཀྱིག་གི་མང་བོ་ཟིག་དེ་གི་ད་དཔེར་ན་འཕྲུལ་ཆས་དང་འདི་མོ་ལས་འོང་འདྲ་དེ་ད་ཅང་འགྱོ་རྒྱུ་མ་དེ་ཁིར་གི་ལས་བཞག་རེད། དེ་རེད། ད་ཁིར་གི་དེ་གི་ད་རེས་འདུ་ཤེས་ད་ལྟ་བ་མང་བོ་ཟིག་དེ་རྩ་བ་ནས་མ་ཁ་ཤི་ཤི་ཐོན་ནི་རེད། དེ་གི་དེའི་ཕྱིར་ན་དེ་གི་འདི་ཞིག་གི་དེ་གི་ཧ་ར་དེ་གི་ཨ་ཙི་ཟིག་དེ་གི་འདིའི་ཐོག་འདང་རྒྱག་རོགས་ད་ནི་འདིའི་ཐོག་ཨ་ཙི་ཟིག་དེ་གི་ཧ་ར་དེ་གི་མཉམ་ཞུགས་དེ་གི་ཡེད་རོགས་ཡེད་གི་ཡོད་ནི་མ་རེད། དེ་གི་ད་རེས་འདི་དགའ་བོ་སི་ཏི་ཝན་སན་ཅན་པོ་དེ་ངས་དེ་བྲིས། དེ་གི་སི་ཏི་ཝན་སན་ཁོ་རང་གི་ཟེར་ན་མྱི་ཚེ་གཅིག་ལ་དེ་གི་ཁོ་རང་གི་དེ་གི་ནང་སྐྱིད་དེ་གི་བློ་ཕམ་ཤོས་ཆེ་བློ་ཕམ་ཆེ་ཤོས་དེ་ཆི་ཡིན་ཟེར་གི་ཟེར། ད་དགའ་བོ་ད་རེས་མགོ་རྡོ་ཟེར་ན། གཙོ་རྒྱུག་གི་ཚན་རིག་པ་རྣམས་ཀྱིས་དེ་གི་ཁོའི་དེ་མོ་ཞིབ་འཇུག་དེ་ཆ་ག་དེ་གི་ཁས་མི་ལེན་གི། དེ་གི་དེ་ཁོ་མི་ཚེ་འདིའི་ནང་དེ་གི་འགྱོད་པ་འགྱོད་པ་ཟེར་ན་དེ་གི་ད་བློ་ཕམ་ཆེ་ཤོས་དེ་ཡིན་དེ་ཟེར་གི་ཟེར། འདི་མོ་གི་རྒྱུ་མཚན་དེ་གི་འདི་མོ་ཡོད་ན་ད་རུང་གན་ཆེ་གི་དེ་གི་ཚན་རིག་པ་ཟིག་ཡིན་ཟེར་བ་འདྲ་ད་རུང་ཁས་མི་ལེན་གི་དེ་ཟེར་གི། ད་ལྟ་ཡིན་ནའང་དེ་གི་ཁོ་ང་ལ་ད་རེས་གི་ལས་འདིའི་ཐོག་འདི་མོ་ཟིག་ག་དེ་གི་ཞིབ་འཇུག་དེ་གི་ཡེད་ཧ་ཡི་ད་གྲུབ་འབྲས་ཡང་འདི་མོ་ཟིག་ཐོན་རྒྱུ་དེ་གཙོ་རྒྱུག་ཚན་རིག་པས་ཁས་མ་བླངས་ན་ཁོ་ང་རང་གི་དེ་གི་གཟི་བརྗིད་ཅིག་རེད། དེའི་ཆ་ནས་ཁོ་རང་དེ་གི་སེམས་ཧ་ཅང་དགའ་གི་ཟེར་དེ་མོ་ཟེར་གི་ཟེར། དེ་རྩོད་རྒྱུགས་ཚན་རིག་པས་ད་རུང་འདིའི་ཐོག་དགག་པ་ཟིག་བརྒྱབ་པའི་ཁྱེར་འོང་དག་མི་ཉན་གི་ཟིག་ཟིག་རྩ་བ་ནས་ཐུབ་གོ་ནི་མ་རེད། ད་ཡིན་ན་ད་དང་ལེན་འདྲ་བོ་ཡེད་ཐུབ་གོ་མ། ངར་ཅིག་གི་རྩོད་པ་བརྒྱབ་དུས་ཅིག་སེམས་གི་ཅིག་རེད་བསམ་གི་བསྡད་ན་ད་རུང་ཁ་གི་ཅིག་དག་ཅིག་ད་རུང་ཅིག་ཁྱབ་མ་ཁྱབ་མོ་ཟེར་གི་འདུག་ཐུབ་པ་ད་ཅམ་པོ་ཡི་ད་དོན་རེད། ཚན་དེ་ང་འཁྲིབ་ཙོག་འཁྲིབ་ཡི་ད་སྐྱོན་རེད། རྩོད་རྒྱུགས་ཚན་རིག་པ་ཚང་ངོ་མ་ངོ་མ་བཤད་ན་ད་དེའི་ཐོག་ཚན་རིག་པ་ཡིན་ན་མྱི་རེད། ད་ལོས་ཡིན་ད་དེའི་ཐོག་ཞིག་གི་ཚན་རིག་གི་ལྟ་ལུགས་གི་མཉམ་མ་ཁར་སང་ཚན་རིག་གི་ལྟ་བ་དང་འགལ་ཡོད་དོ་འདྲི། དེ་ཚན་རིག་གི་ལས་ཀ་ཚན་རིག་གི་རྣམ་འགྱུར་དང་འགལ་ཡོད་དོ། དེའི་ཐོག་ཞིག་གི་ཚན་རིག་མིན་ནི་རྣམ་འགྱུར་ཟིག་ཁྱེར་ཡོང་བ་དང་ནི་ད་སྒོར་སྒོར་དང་ང་འཁྲིབ་ཙོག་འཁྲིབ་པའི་ཅང་མི་ཟེར་ཡི་དེ་ཡི་བསྡད་དོ་འདྲི། ཡང་ན་ཨོ་ཅིག་ད་སྟབས་བདེའི་དབང་གིས་ཡིན་རྒྱུ་རེད། དེ་མོ་ཟེར་གོ་ནི་རེད། ཚན་རིག་པས་སྟབས་བདེའི་དབང་གིས་ཡིན་རྒྱུ་རེད། དེར་སྟབས་བདེའི་དབང་གིས་ཡིན་ན་མྱི་འདི་མོ་མང་བོ་ཡ་དག་འདིར་ཡིན་གྱི་ཆེ་རེད་བརྫིས། ད་རེས་རྩིས་འཕྲུལ་གི་ནང་བླུགས་ཡག་ཅིག་བལྟས་ཡི་ཀྱང་དེ་ད་མྱི་སྟོང་ཕྲག་མང་བོ་ལ་དག་ད་རེས་དྲན་ལུགས་ད་བརྗེད་ལུགས་ད་དེ་ཚོ་ཚང་མ་དག་འདྲ་བ་ཡོད་འདྲ། དེ་དུ་དངོས་པོའི་ཆོས་ཉིད་ཅིག་ཡིན་ནོ་དག་ཁ་སེ་གོ་འགོ་ནི་ད་ཡིན་ན་ད་རུང་བ་དུ་བརྫིས་བསྡད་བསྡད་འདྲི་དག་ད་ཡིན་ན་ད་ཡང་ཟིག་འདུག་མི་གཏོང་ནི་འདྲ་ཟིག་རེད། དག་ཚན་རིག་པ་ཆ་གི་ས་ཆ་གཞན་གི་མ་དེ་ཀླད་པའི་ཐོག་ནས་དག་མང་བོ་ཟིག་དག་འགལ་བ་མང་བོ་ཐུག་ཁྱེར་འོང་གོ་འདྲི། དེ་འདི་སེམས་ཀླད་པ་ཡིན་ད་སྔ་ཟེར་འོ་འདྲ། དེའི་ཐོག་ནས་དམ་བཅའ་མང་བོ་ཟིག་མི་ཟིན་ནས་ཁྱེར་འོང་གོ་དེ་ད་ད་རུང་ད་སྒོར་སྒོར་གྱི་བསྡད་བསྡད་འོ་འདྲི། ད་ནི་དག་ད་ཡིན་རང་ཟིག་མི་བ་ནི་འདྲ་ཟིག་རེད། དག་གང་ལྟར་དག་ད་མ་ལོང་ཟིག་ཚན་རིག་པ་རྣམས་ཀྱིས་དེ་མ་རེད་ཟིག་ཟེར་གྱིན་ཡོད་ས། འོན་ཀྱང་ཚན་རིག་པ་རྣམས་ཟེར་ན་དེ་ང་ཞིག་གི་རྩོད་རྒྱུགས་ཚན་རིག་པ་ཟེར་དགོས་འདྲ་ནི། ཚན་རིག་པ་ཁ་སང་གི་དེ་ཟེར་བོ་ནི་མ་ཡང་དེ་ཚན་རིག་པའི་ནང་ན་ཧ་ལས་པ་གི་དེ་འོག་ནས་བཤད་ན་ཆོག་གི། ད་དེ་མོ་གི་ནི་དེ་ནོ་བེལ་གི་བྱ་དགའ་ཐོབ་དང་ནི་དེ་མོ་ཚན་རིག་པ་རྣམས་གི་ང་ཞིག་གི་ཟེར་ཟེར་ཡེ་ཤུ་དག་ན་ཟིག་གི་ཡོང་ནི་ཟིག་རེད་ནི། ཀླད་པ་བདེ་གི་མ་རེད་ཟེར་ནི་དེ་མོ་ཡོད་རེད། ད་ཡིན་ན་དེ་གྲངས་ཀ་ཉུང་ཤོས་ཉུང་ཤོས་ཟིག་འདྲ་ནི། མང་ང་དེ་དེ་ཟེར་བོ་ནི་མ་རེད། དེ་འདི་དག་འདི་ཚང་གི་དག་ཞིབ་འཇུག་དེ་ཧ་ལས་པ་དག་གལ་ཆེན་པོ་རེད། དག་འདི་ཚང་གི་ཞིབ་འཇུག་ངས་ད་རེས་ཟེར་ནོ་དག་འདི་དགའ་བོ་ཨ་ཁི་དེ་མ་ཤི་གོང་ཞིག་དག་ན་བསམ་གི་འདུག་རྒྱུ་རྒྱུ་མཚན་ད་དག་ད་རེས་འདི་ཚང་གི་ཞིབ་འཇུག་རྒྱུས་ལོན་ཡིན་བསམ་ནས་ད་ནི་དག་ད་དགའ་བོ་ཤི་ཚར་ན་དེ་ཚང་མ་དག་ཤི་ན་བཞག་བཞག་ག་དག་དེ་འདི་དེ་འདི་ཞིག་གི་གསུང་རབ་ད་ལོ་རྒྱུས་ད་ཞིབ་འཇུག་ཡིག་ཡང་དག་ལྟ་ས་ཕལ་ཆེར་རྒྱ་ཡིག་ག་བསྒྱུར་བཞག་བཞག་གི་དག་དེ་མོ་རེད། དག་དེ་འཛི་གི་ནི་དག་འདི་ཞིག་གི་ཡང་དག་ད་རུང་ཡང་དག་མུ་མཐུད་ནས་ལས་ཀ་ལས་བ་གི། ད་འདི་ཞིག་གི་གཙོ་བོ་སྒོར་མོར་དགོས་བ་གི། ད་དེ་རིགས་དེ་ཡང་དེ་སྒོར་མོ་དེ་ག་ཟིག་ཆེ་གི་ཀྱག་ཀྱི་ཙི་རེད་འོ། དག་ང་ཆེ་གི་དཔེར་ན་སྒོར་མོ་ཟིག་ཀྱག་ཀྱི་ཙི་ཡོད་ཀྱི་ཟིག་ན་དག་འཛམ་བུ་གླིང་གི་སློབ་གྲྭ་ཆེ་ཁག་ཟིག་སྤྲད་ཅག་ན་དཔེར་ན་བོད་འདྲ་ཟིག་ཁ་ཆེ་བ་ད་དེ་སང་གི་བོད་གི་རིག་པ་ལ་ཞིབ་འཇུག་ཀྱག་ཀྱི་ཐུ་མོ་ཡེ་ག་བོད་རིག་པ་ལ་ཞིབ་འཇུག་གི་ཁྱེར་འོང་དུས་དག་ད་རེས་དེ་བོད་གི་དག་ཡང་མང་བོ་ཟིག་དག་ཁིར་ཆིག་གི་ཐད་ནས་མི་འགྱེ་ཟིག་རེ་བཤད་ཀྱང་ནི་ད་དབྱིན་ཇིའི་སྐོར་བ་དེ་དག་ད་རང་ང་དཔའ་གདེང་ཡོད་ས་ཟིག་ན་དེ་སང་ཞིབ་འཇུག་ཡེ་ག་འཇུག་དགོས་འདྲི། དག་ཅང་དཔའ་གདེང་མེད་ས་ཟིག་ན་ད་དེ་མོ་དེ་གྲྭ་པ་ཆོ་སོང་གི་མ་བསྡུར་ན་དེ་དགའ་ས་གི། ད་བོད་འདྲ་ཟིག་གི་བོད་གི་རིག་པ་འདྲ་ན་དཔའ་གདེང་ངོ་ནི་རེད། དེ་ཧ་ལས་པ་བཟང་། རྫོང་སར་མཁྱེན་བརྩེ་གི་དག་འདི་སློབ་གྲྭ་གཅིག་ག་དེ་རིགས་ཀྱི་སྒོར་མོ་བྱིན་ནས་དག་དེ་རིགས་ཡོད་ནི་རེད། ད་རྒྱ་འདྲ་ཟིག་ཡིན་ན་དག་དེ་རྒྱ་གི་ནི་དག་ལ་སྔ་མ་སྔ་མ་ནས་ནི་དག་ད་རྒྱ་གི་དེ་མོ་བསམ་པ་བཟང་ང་ཅན་ཁིར་ཚང་གི་རིག་གནས་དགའ་ནི་དེ་མོ་ལ་ལ་གི་སྒོར་མོ་སློབ་གྲྭ་ལ་ལ་སྒོར་མོ་མང་སྤྲད་དེ་ད་ནི་ཞིབ་འཇུག་གི་སྐབས་ཤིག་གནང་རེད། དེང་སང་ད་རྒྱ་དཔལ་འབྱོར་བཟང་རེད། དག་ཞིབ་འཇུག་དེ་བས་ཡོད་ནི་རེད། ད་ནི་བོད་ད་འདྲ་ཡིན་ན་སྤྱིར་བཏང་དག་བོད་གི་དག་བོད་པ་རང་གི་ངོས་ནས་སྒོར་མོ་ཧར་ཧ་དེ་ཁྱེར་འོང་ད་ནི་གན་ཚང་ང་བྱིན་ནས་ཞིབ་འཇུག་གི་སྐབས་འཇུག་ནི་ཟིག་ཧ་ལས་པ་དཀོན་པོ་རེད། རྫོང་སར་མཁྱེན་བརྩེ་གི་ད་རེས་བྱིན་འོང་རེད། དེ་མོ་མ་གཏོགས་རེད། ད་ཡིན་ན་བོད་གི་རིག་གནས་དེ་རིན་ཐང་ཡོད་པའི་རྒྱུ་མཚན་གི་དག་ནུབ་ཕྱོགས་གི་མི་གཞན་པ་ཆེ་གི་ཅིག་ཚོང་བ་འདྲ་ད་དེ་མོ་ཆེ་གི་སྒོར་མོ་དེ་ཚང་སྤྲད་དེ་དག་དེ་རིགས་ཞིབ་འཇུག་གི་སྐབས་འཇུག་གི་འོང་ནི་རེད། དག་རིག་གནས་དེ་ཁིར་གི་རིན་ཐང་ཡོད་ཀྱི་དེ་རྒྱུ་མཚན་དག་ནི་མི་དག་ངོ་མ་ངོ་མ་སྒོར་མོ་མང་བོ་ཟིག་ཡོད་ཀྱི་ཟིག་ན་དག་ད་རེས་དག་འཛམ་བུ་གླིང་གི་དག་དེ་ད་རེས་འདི་ཞིབ་འཇུག་ཁང་རྩེ་གྲས་ཆ་ག་དག་བྱིན་ནས་དག་ཞིབ་འཇུག་གི་གན་ཆེ་གི་སྒོར་མོ་ཡོད་དེ་དག་ཞིབ་འཇུག་དག་ཡེ་ག་དེ་དཔེ་བཞག་ནས་ན་དག་ཕྱི་རྒྱལ་ཟིག་རང་དབང་གི་ལུང་བ་ཡིན་དྲན་ནི། དཔེར་ན་སློབ་གྲྭ་ཆེན་མོ་ཟིག་ཁ་ཆེ་ཡོད་ད་དེ་ནང་ངས་འདི་ནང་དག་སློབ་ཚན་ཟིག་བཙུགས་སྟོན་དགོས་གི། དག་ངས་འདི་ནང་ཁང་ཟིག་ལེན་ནས་ཡིན། དག་སྒོར་མོ་ངས་ནས་དག་དགེ་རྒན་ཆ་ག་ཕོགས་ངས་རྒྱག་ནས་འདི་ནང་ངས་རིག་གནས་ཟིག་ཞིབ་འཇུག་གི་གན་ཅིག་དགོས་ཟེར་ན་ཨོ་ཡ་ཟེར་གྱི་རེད། ཁིར་ཅིག་གི་དག་ཁྱེར་གི་དག་ཁང་ཡར་ལས་དག་ཁྱེར་གི་ཆི་ཟིག་ཞིབ་འཇུག་གི་གན་ཅིག་བསམ་ན་ཅིག་ཟེར་ཡོང་གི། དེ་ང་ཞིག་གི་དཔེར་ན་བོད་རིག་པ་འདྲ་ཟིག་ཞིབ་འཇུག་གི་སྐབས་ཤིག་ན་དེ་མོ་རེད། དག་ཆོས་ལུགས་ཡིན་ན་ད་ནི་ཞིབ་འཇུག་དེ་ཡེ་ཆོག་གོ་ནི་རེད། འོན་ཀྱང་ཆོས་ལུགས་སྤེལ་ཆོག་གོ་ནི་མ་རེད། ད་ལྟ་དཔེར་ན་དད་ལྡན་མང་ཚོགས་ཀྱི་ནང་ལ་སྤེལ་སྤེལ་གྱི་དེ་རིགས་ཆོས་ལུགས་སྤེལ་ཆོག་གོ་ནི་མ་རེད། ནི་མ་ཆོས་ལུགས་ཞིབ་འཇུག་དེ་ཆི་རིགས་ཡེ་ཡིན་གོ་ནི་རེད། དེ་མོ་ཟིག་རེད། ད་ལྟ་སྒོར་མོ་མང་བོ་ནས་བཟུང་སྟེ་ང་ཆ་ག་འདྲ་ཡིན་ན་ཅང་བོད་དུ་རང་སྒོར་མོ་བྱིན་རྒྱུ་མ་ཆ་ག་ནུབ་ཕྱོགས་ཀྱི་མྱི་ཆ་ག་བྱིན་ནི་སྒོར་མོ་བོ་སློབ་གྲྭ་ཆ་གི་ནང་ཕལ་ཆེར་དུ་བོད་རིག་པ་ཞིབ་འཇུག་ཡེ་གི་མེད་ས་ཟིག་ད་ཅང་ཨ་ཙི་མ་ཁ། དེ་མོ་རེད། ད་འདི་སང་ངས་དེ་བཤད་སྐྱིད་པོ་ཤེས་ཟེར་ན་འདི་སང་སྒོར་མོ་ཀྱག་ཀྱི་ཙི་བོ་ན་འདི་སང་གི་ད་རུང་ཧ་ལས་པ་ཟིག་ཡོད་ས་གི། ད་སྒོར་མོ་ཟིག་ཀྱག་ཀྱི་ཙི་དུ་ཡོད་ཁ་ཆེ། ད་འདི་སང་གི་ཚན་རིག་པ་མང་བོ་སར་ད་ནང་བླངས་རེད། དེ་འཕྲོས་ད་ད་རེས་ད་ས་ས་འཛམ་བུ་གླིང་གི་ཕྱོགས་ཕྱོགས་གང་ལ་སོང་བ་ཀྱང་རུང་ད་ནི་དེ་མོ་ད་ཡོད་ས་རེད། ད་ཚན་རིག་པ་མང་བོ་སར་ནང་ཡང་བྱ་བ་འདི་མོ་དེ་དགའ་ནི་ཚན་རིག་པ་མང་བོ་ཡོད་ནི་རེད། ད་སྒོར་མོ་མང་བོ་བྱིན་རྒྱུ་དེ་ཚན་རིག་པ་གང་ལྟར་ན་ད་ནང་ལེན་གྱི་ལོང་ག་སར་ནང་བླངས་ཁྱེར་འོང་ཞིབ་འཇུག་གི་ངས་འདི་ངས་ཚེ་གྲོགས་ཞིབ་འཇུག་གི་དག་འདི་མོ་ཟིག་འདི་སློབ་གྲྭ་འདི་ནང་བཙུགས་ནི་ཡིན་ཟེར། སྒོར་མོ་དེ་བསམ་བསྡད་ནི་ཟིག་ཚང་བྱིན་ནས་ད་ནི་དེ་ཅི་ད་ནི་དག་དེ་དེ་ནང་གི་ཞིབ་འཇུག་དག་རེད་རྒྱུ་རེད། དེ་ནང་གི་ཞིབ་འཇུག་གི་ཁྱེར་འོང་ཡིག་ཐོག་ག་ཞིག་བསྐྱལ་མེད་ཁྱེར་འོང་འདི་འོ་འཛམ་བུ་གླིང་གི་སློབ་གྲྭ་ཅི་ཅིག་ཅིག་ཚང་ཚང་གི་རེད་ཟེར་དེ་མྱང་ཆེ་ནི་རེད། གཞན་པ་ཆ་གིས་ཀྱང་རང་བཞིན་གི་ཟེར་དག་འདི་ཤར་ཕྱོགས་ཟེར་ཐོན་ཚར་དུས་སྤྱིར་ན་ནུབ་ཕྱོགས་པའི་ཅིག་ལས་ཀྱང་འདི་ཤར་ཕྱོགས་གི་ཐོན་དུས་ཅིག་མིན་ན་ཡིན་སྣང་སྐྱེ། ཅིག་ང་ཅག་གི་དག་ད་རེས་བོད་ཆ་གི་ལ་ལ་ཅིག་རྒྱ་ལ་ལ་དེ་མོ་ར་དག་ད་དེ་འདྲ་བོ་ཡི་ཁྱེར་འོང་ད་ནི་དག་དང་དུ་བླང་རྒྱུ་བོ་འདྲི་དག་དེ་མོ་ཞིབ་འཇུག་སློབ་གྲྭ་ཆེན་མོ་ཟིག་གི་མིང་ཐོག་གི་ཞིབ་འཇུག་ཟིག་ཅིག་སྐྱེ། རྒྱུ་མཚན་ཡོད་ས་ཟིག་ད་ཡིན་ན་ད་ལེན་ད་རྒྱུ་མཚན་མེད་ན་ཡོད་སྣང་སྐྱེ་ཆ་གི་དང་དུ་བླང་རྒྱུ་བོ་འདྲི། ཁྱད་པར་དུ་རྒྱ་ནག་འདྲ་ཟིག་ཡིན་ན་གཙོ་བོ་དེར་དགོས་འོ་ནི་རེད། དག་ང་ཅག་གི་དཔེར་ན་དག་ད་བོད་གི་དག་ནང་ནས་མར་དག་སོང་མ་ཐན་འགྱུར་དགོས་དེ། ཆུ་པ་ཆ་ག་བ་འདྲི་དུ་མ་ཁ་སང་བ་བ་མ་བོད་གི་དུ་ཧོ་སོང་ཧུ་ནི་ཡར་ལས་མར་ལས་གཅིག་གི་ད་སར་ཐོན་ནས་ཁྱོང་དུས་ཚང་མ་ཁ་དེ་ཡར་མགོ་ཐོག་གི་འཇོག་གི་འདུག་ཅི་ཅང་པོ་དེ་མོ་ལོག་ནི་རེད། དག་ད་ཁར་སང་གི་འགྲོ་ལུགས་ར་དག་ད་སྤྱི་ཁྱབ་གི་ད་ཤར་ཕྱོགས་མི་ཚང་མས་ནུབ་ཕྱོགས་ལ་ད་ཚན་རིག་འདྲ་དག་དར་སྔ་ནི་རེད། དག་དེ་འཕྲོ་དག་ཅིག་དེ་མོ་སྟོབས་གི་ནི་ཆ་གི་དག་ཅིག་རང་ཤུགས་གི་འོ་ད་གན་ཚང་ད་ཅིག་ཨ་ཙི་ཟིན་བསམ་གྱི་འདྲ་བོ་ཡིན་འདུག་གམ། དེ་མོ་རྒྱུ་མཚན་དེ་མོ་ཡིན་དུས་དེ་དེ་སོ་ཅང་དུ་སྒོར་མོ་ད་དུ་དཔལ་འབྱོར་ད་དུ་ཡོད་མ་རྣམས་ངོ་མ་ངོ་མ་བཤད་ན་དེ་རིགས་སྐོར་ར་ཟིག་རྒྱབ་ཡོང་ག་བཞུགས་དུས་དེ་ནས་དེ་རེད་འགྱོ་ནི་རེད། ང་ཅག་གི་དེབ་ཟིག་བྲིས་ནས་ཡིན་ན་རྒྱ་ཡིག་གི་ཐོག་བྲིས། དབྱིན་ཇིའི་ཐོག་བསྒྱུར་ག་བཞུགས་དུས་སར་གཅིག་ཐོན་ནས་ཁྱེར་འོང་དུས་དེ་དུས་ཤིག་གི་རྣམ་པ་ཁ་ཁ་དེ་གི་ད་ང་ཅག་གི་དེ་སྤྲུལ་སྐུ་ཆ་ག་ཚོ་དེ་གི་ཅིག་དེ་གི་རབས་མང་བོ་བརྩིས་ན་ཅིག་ཨ་ཙི་བཟང་ང་ཟིན་གྱི་རེད། སྐུ་ཕྲེང་མང་བོ་བརྩི་རྒྱུ་ན་ཀྱག་ཀྱག་གི་ཐུན་མོང་ཟིན་གྱི་འདྲ་ཟིག་འཇོག་པ་དེ་འདྲ་བོ་གི་དེ་གི་ལོག་ཚར་དུས། དེ་ནས་དེ་མི་མང་བོ་གི་དེ་ཁས་ལེན་ཡིན་རྒྱུ་གི་དེ་མོ་ཟིག་ཡིན་ནི་རེད། དེ་མ་གཏོགས་ང་ཅག་གི་བོད་ཡིག་གི་ཐོག་ན་ཅིག་ཡོད་ཟེར་ཁ་ཟིག་ཡིན་ནི་ཟིག་གི་ད་ད་ཅང་སུ་གཅིག་གི་ཅིག་ཨ་རེད། ད་ཁ་ཉན་ནི་མ་རེད། དེ་མོ་རེད། རེད། དེ་ཡིན་ན་ཕྱི་རྒྱལ་ཡང་དེ་ཡིན་ནི་མ་རེད། བོད་ཡིག་སློབ་གྲྭ་གི་ནང་ན་བོད་ཡིག་ཤེས་ནི་ཀྱག་ཀྱག་གི་མང་བོ་ཡོད་ནི་རེད། དེ་ད་གང་ན་ཡིན་ན་བོད་སྐད་རྒྱག་ནི་བོད་ཡིག་ཤེས་ནི་བོད་ཡིག་གི་ཞིབ་འཇུག་གི་གོ་ནི་དེ་མོ་ཡོད་འདྲ། རྒྱ་གི་ནང་ན་བོད་ཡིག་ཤེས་ནི་ཧ་ལས་པ་དཀོན་པོ་རེད། དེ་རྒྱ་གི་ཞིབ་འཇུག་ཡེད་གོ་ནི་རྒྱ་ཡིག་ཏག་ཏག་གི་ཐོག་ནས་ཞིབ་འཇུག་ཡེད་གོ་ནི་རེད། དེ་བས་ཅང་མ་རེད། དེ་འདི་བོད་ཆ་གི་མ་རེད། ཅིག་རྒྱ་ཡིག་གི་ཐོག་ཅིག་བསྒྱུར། དེ་གི་རྒྱ་ཆ་གི་དེ་གི་ཞིབ་འཇུག་གི་སྐྱིད་ཀྱི་དེ་གོ་འདྲ་ནི་མ་རྒྱ་ཁར་ཚང་གི་ཡི་གེ་བོད་ཡིག་སྦྱང་ང་ཁྱེད་རང་ངོ་མས་དེ་ཡིན་ནི་ཟིག་གོ་ནི་རྒྱ་ཕྱི་རྒྱལ་འདྲ་ཟིག་གི་ན་ད་ཆོག་གི་ཡོད་མ། དེ་གི་ཁྱེད་དཔེར་ན་བོད་ལ་ཞིབ་འཇུག་གི་གོ་ནི་ན་བོད་སྐད་ཤེས་ག་ཞིག་བོད་ཡིག་ཤེས་ག་ཞིག་ད་རུང་དེ་མ་ཚད་བོད་གི་ནང་སོང་ཡོད་ད་ནི་ལོ་རབས་ཟིག་ག་སྡོད་དེ་དེ་ཆི་ཡིན་གང་ཡིན་དེ་ཞིབ་འཇུག་ཅིག་ཟེར་བ་འདྲ་དེ་དེ་ཅན་པོ་ད་ཞིབ་འཇུག་གི་ནི་ད་མང་ནི་རེད། ད་དེ་མོ་རེད། དེ་ཡིན་ན་དེ་འདི་ཆ་ག་ད་སྒོར་མོ་མི་ཤི་ཅིག་ཅིག་ཨ་ཙི་འོ་ད་བསམ་གྱི་འདྲ་ཟེར། དེ་ཅིག་ཨ་ཙི་འགྱོ་འདྲ་དོ་མེད་གི་ཆ་ག་ད་གཞུང་ལས་ཁང་གི་ནང་གི་ད་དེ་ད་སྔ་མ་གི་དེ་ཆ་ག་སར་ཡང་གཅིག་བྱས་ན་ད་ཁར་ཅིག་གི་དེ་གི་ད་སྔ་མ་གི་དེ་དེ་བས་ཀྱང་སྤྱི་ཚོགས་སོང་གི་དེ་གི་ལེན་ཏིང་ཟིག་བས་ཀྱང་མི་དགོ་ད་དེ་2500་བོ་དེ་གི་འདང་གི་ནི་དེ་གི་དེ་དེ་རྣམ་པའི་རྩིས་འཕྲུལ་གི་དེ་གི་ད་ན་ཐུ་མོ་ཟ་བས་འདི་དངོས་པོའི་ཆོས་ཉིད་ཅིག་འདི་རེད་རེད་ཟེར་གྱི་ཡིད་ཧ་རག་ཅིག་དེ་གི་བཞིན་བཞག་ན་དེ་གི་སེམས་ན་དངོས་པོའི་ཆོས་ཉིད། དེ་མོ་ཟིག་ངོ་མས་ཀྱི་རྒྱུ་མཚན་ཟིག་འདི་དེ་ཚན་རིག་པས་དེ་སྟབས་བདེ་དབང་ཟིག་རེད་ཟེར་ཐུབ་ནི་མ་རེད། དཔེར་ན་ང་ཅག་གི་ནས་ཟིག་དེ་ཡིན་ན་ད་མ་ར་ས་བོན་བཏབ་ན་དེ་གི་ཉི་མ་15་གི་ཡ་ར་དེ་གི་ས་བོན་སྐྱེ། དེ་འཕྲོ་དེ་གི་ལྗང་བུ་དེ་ཡིན་ན་ད་དཔེར་ན་ཟླ་བ་2་གི་ནི་ཡ་ར་དེ་གི་སོག་མ་གི་ལོག་དེ་མོ་ཡིན་ཀ་ཅིག་ད་ནས་འབྲུ་ཚང་མ་དེ་མོ་ཏག་ཏག་ཡིན་ཐོན་ཀ་ཅིག་ད་འདི་ཡ་དེ་ཡིན་འདི་ཡ་དེ་ཡིན་འདི་ཡ་དེ་ཡིན་དུས། དེ་སྟབས་བདེ་དབང་རེད་ཟེར་ཁ་ཉི་མ་དེ་དངོས་པོའི་ཆོས་ཉིད་ཟིག་གི་ལོག་བསྡད་རེད། ད་ག་འདི་ཞིག་གི་དེ་ཡི་བསམ་དགོས་ནི་རེད། ཚང་མ་རྩིས་འཕྲུལ་གི་ནང་བླུགས་དེ་ཡི་གི་ཡིན་ཟེར་གི་འདུག་གོང་ས་གི། དེ་གི་དེ་ཡིན་དུས་དེ་ཞིབ་འཇུག་དེ་གི་རྟག་པར་དེ་གི་རྒྱུན་དེ་གི་བྱེད་དགོས་ནི་རེད། ཞིབ་འཇུག་ཟིག་བྱེད་ཀ་གི་འཆད་ཁྲིད་ཟིག་ཡེད་ཀ་གི་གར་བྱེད་གི་དེ་གི་འདི་ཞིག་གི་ད་ངོ་མ་ངོ་མ་ང་ཆ་ག་ནང་པ་སངས་རྒྱས་པ་ལ་ད་ཨ་ལས་པ་གི་དེ་གི་ད་དེ་གི་འདི་རིགས་པའི་སྒྲུབ་བྱེད་ཐུ་མོ་བཞག་བཞག་གི་ངས་དེ་གི་ཟེར་ནས་ད་རེས་སི་ཏི་ཝན་སན་ཟིག་གི་རྒད་པོ་དེ་ད་ངོ་མ་སངས་རྒྱས་ཟིག་གི་ཅིག་ཁི་ཅིག་ཟིག་དེ་གི་ཅིག་དྲི་མ་ཟིག་ཨ་མོ་རོ་བསམ་གྱི་འདྲ་དེ་གི་ཅིག་ཅིག་དེ་མོ་ཟིག་གི་ཡ་མཁྲེགས་མ་མཁྲེགས་ཟིག་གི་ཅིག་དེ་མོ་ཟིག་ཡོང་ཟིག་གོ་བསམ་གྱི་འདྲ་དེ་མོ་ཟིག་ནུབ་ཕྱོགས་ཨ་རི་སྒོ་འདྲ་ཕྱེ་བཞག་ནི་རེད་དེ་གི། ཨོ་ཡ། དེ་མོ་རེད་དག་དེ་འདི་དེ་ད་འདི་སང་གི་ཡི་གེ་ཡང་དག་མང་ནི་རེད་དག་ད་སྔ་མ་ཡིན་ན་ངས་ད་རེས་ཟིག་ཀྱང་དག་ཐའེ་ཝན་མ་གཏོགས་མེད། ད་ནི་དེང་སང་རྒྱ་ནག་ལ་འདི་ཆ་གི་བྲིས་ནི་ཡི་གེ་མང་བོ་མང་བོ་དག་ཚོང་གི་དོན་དག་ད་འདི་ཆ་ག་དག་ཐོན་ཡོང་བ་གི་དག་གང་ན་ཡིན་ན་དག་མང་གི་ཤུགས་རྐྱེན་ཡང་དག་ཧ་ལས་པ་དག་ཐེབས་ནི་རེད། དེ་མོ་ཞིག་ཁོང་ཚོའི་དག་ཞིབ་འཇུག་ད་ད་རེས་གི་དེ་ན་ཞ་ཞི་དག་2500་བོ་དེ་རེད། ད་དེ་ཆ་ག་ཁྱེད་རྣམ་པས་ཞིབ་ཆ་ལྟ་བསམ་ན་ངས་སྐྱེ་བ་སྔ་ཕྱིའི་ནང་ལ་དག་བྲིས་བཞག་དག་སྐྱེ་བ་སྔ་ཕྱིའི་དག་ཡི་གེ་དེ་ན་བོད་ཡིག་བྲིས་བཞག་འདྲ་ཁྱེད་རྣམ་པས་གཟིགས་དང་། དེ་ནས་དག་དེ་ཚོ་ཚང་མ་ཁིར་ཆ་ག་མྱི་ཁིར་ཆ་ག་གཏུག་གི་སྐད་ཆ་བཤད་ཡོང་ན་དེ་རེད། དག་དེ་ད་ཡིན་ན་ལས་ཡིན་ཚན་རིག་པ་ཟིག་གི་ཡི་གེ་ཟིག་བྲིས་ན་ཅིག་ས་བཤད་རྡོ་བཤད་ཟིག་དག་ད་བཤད་སྟངས་གི་རྩ་བ་ནས་ཡིན་ནི་མ་རེད། དག་དེ་མོ་རེད། དེ་ཡིན་དུས་དེ་དེ་ཚོ་ཚང་མ་བདེན་དཔང་ཡིན་ད་ན་ཧ་ལས་པ་ཡག་པོ་ཡོད་ནི་དེ་མོ་ཟིག་རེད། ད་དེ་མོ་ཡིན་དུས་དག་འདིའི་སྐྱེ་བ་སྔ་ཕྱི་དེའི་ནང་ནས་དག་ད་སྐྱེ་བ་སྔ་ཕྱི་དེ་དག་དྲན་པ་དེ་དག་ད་ཡོད་སོང་ར། དྲན་པ་ཡོད་སོང་དུས་དེ་གཙོ་བོ་དེ་ད་འདི་ཅན་པོ་འདི་རེད། འདི་ཞ་ཞི་ཆུང་ཆུང་གི་དག་ད་སྐྱེ་བ་སྔ་ཕྱི་དག་དྲན་པ་འདི་རེད་དག་ཞ་ཞི་ཆུང་ཆུང་གི་དག་སྐྱེ་བ་སྔ་ཕྱི་དེ་དག་དྲན་པ་དེ་ད་དག་འདི་ཆུང་ཆུང་ཡིན་པའི་གནས་སྐབས་ནས་ནི་དག་དེ་དྲན་ནས་དག་ད་གཞན་པ་མྱི་ཟིག་གིས་རྩོད་དགོས་ན་རྩ་བ་ནས་དག་རྩོད་ཁ་མི་ཉན་ནི་དག་ ད་ཞ་ཡི་ཆུང་ཆུང་དེ་མོ་ཟིག་དེ་རྩབ་ཟིག་ཕ་མ་ཟིག་གིས་རྩོབ་དགོས་ན་རྩོབ་ཁ་རྩ་བ་ནས་མི་ཉན་ནི། འདི་ཁུར་ཅིག་གིས་བཤད་རྒྱུ་ནི་རེད། དེ་ཚང་མ་མྱི་ཕལ་བ་ཏག་ཏག་རེད་ཟེར། དེ་གི་དེ་ཕ་མ་གིས་རྩོབ་ཁ་མི་ཉན་གི། ད་རྩ་བའི་ཅང་རྒྱུ་མཚན་ལ་ཅང་ཅིག་ཅིག་མ་གི་ཟེར། ཕལ་ཆེ་བ་མི་མང་ཆེ་བོ་དེ་རང་སྤྱི་ཚོགས་གི་ནང་གི་ནང་སྐྱིད་ཅིག་མྱི་དཀྱུས་མ་དཀྱུས་མ་ཆ་ག་རེད། དེ་གི་ད་ཁོ་ཚང་དེའི་སྐྱེ་བ་ཟེར་ཟིག་ཅིག་ཅིག་ཡོང་རྒྱུ་ཡོད་ནི་མ་རེད་ཟེར། དེ་གི་དེ་མོ་འདྲ་བོ་རེད། དེ་གི་དེ་འདི་དེ་དེ་ཚོའི་སྐོར་བ་རྒྱུ་མཚན་ཁུར་ཅིག་གིས་ཞིབ་འཇུག་མང་བོ་བྱས་ནས་བཤད་ཡོད་རེད། དེ་གི་ད་འདིའི་ནང་ལ་འདི། དེ་ཞ་ཡི་2000གི་ནང་ནས་ཧ་ལས་པ་གི་དེ་གི་རྒྱུ་མཚན་སྟོབས་ལྡན་ཡོད་ས་ཟིག་གི་མྱི་20ཐམ་པ་སར་ས་ཡི་ཁྱེར་འོང་། ད་ནི་དེ་གི་དེ་ནས་དེ་གི་ཡང་དེབ་ཆུང་ཆུང་གཅིག་ལས་ཡོད་ནི་རེད། དེ་གི་མྱི་20ཐམ་པ། ད་འདིའི་ནང་ན་2000། འདིའི་ནང་ན་ད་2000 ད་ཁ་སང་ད་མ་རེད། ད་འདིའི་ནང་འདི་ད་རེས་དེ་དགའ་བོ་ད་རེས་འདི་སི་ཏི་ཝན་སན་ཁུར་གིས་བྲིས་ནི་མ་རེད། དེ་གི་ད་དགའ་པོ་ད་རེས་དགའ་བོ་མགོ་རྡོ་བཟོ་གི་དེའི་སློབ་མ་དེས་བྲིས་ནི་ཅང་པོ་དེ་རེད། དེ་གི་འདི་དེས་བྲིས་ཁྱེར་འོང་། དེས་མུ་མཐུད་ནས་དེ་གི་བྲིས་ཤིང་རིག་པའི་བརྟག་དཔྱད་མང་བོ་ཡི་ཁྱེར་འོང་། ད་ནི་དེ་གི་བྲིས་ཡོད་རེད། དེ་གི་ཧ་ལས་པ་གི་དེ་ནི་དེ་གི་ཡག་པ་དེ་མོ་ཟིག་རེད་ཟེར། དེ་གི་རྣམ་པ་ཐམས་ཅད་པོ་ད་རྒྱ་ཡིག་འདྲ་དེ་གི་ཤེས་ནི་མ་རེད། དེ་དཀའ་ནི་རེད་ནི་མི། རྒྱ་ཡིག་དེ་གི་མི་ཤེས་ནི་ཆ་གི་དཀའ་ནི་རེད་ནི་མི། དེ་གི་ད་རྒྱ་ཡིག་འདྲ་ཤེས་ན་འདི་དེ་གི་ཧ་ལས་པ་དེ་གི་ཡག་གི་འདུག་ད་འདི་རྗེས་མ་དབྱིན་ཇི་གི་ཐོག་ནས་ཟེར་བོད་ཡིག་འདྲ་ཡང་ན་རྒྱ་ཡིག་གི་ཐོག་ནས་བོད་ཡིག་འདྲ་བསྒྱུར་བཞག་ན་དེ་གི་དེ་མོ་བསྒྱུར་ནི་དེང་སང་དེ་གི་ཡག་ག་ཅིག་ཉག་ཉོག་ཅིག་སྒྲུང་རྩོམ་འདྲ་དེ་མོ་མང་བོ་བསྒྱུར་ག་གི། དེ་རང་ངོ་མས་འདི་ཆ་ག་བསྒྱུར་ན་དེ་གི་དོན་དག་མི་ཡོང་བསམ་གྱི་འདྲ་ཟིག་རེད། དེ་གི་དེ་ཆ་ག་ག་ལེ་ག་ལེ་བསྒྱུར་འོང་ནི་རེད། བོད་གི་སང་ནང་རེད། ད་འོན་ཀྱང་དེ་ཚིག་མཛོད་དགོས་རེད། གཅིག་གྱུར་གི་ཚིག་མཛོད་མ་ཡོད་དུས་འདི་ས་བསྒྱུར་རྡོ་བསྒྱུར་གྱིས་ད་དེ་གི་ཆི་ཟིག་ཟེར་སྐྱིད་པོ་ཡིན་མི་གོ་ཡི། དེ་གི་ད་སེ་བྲི་དགོས་ན་བྲི་ས་མེད། དེ་གི་བཙལ་ས་མེད། ཅི་ཡོད་མ། ཚིག་མཛོད་ཅིག་ཡོང་ནས་ན་ད་ཚིག་ཐད་ཀར་མ་ཤེས་ན་སྐྱོན་མ་ཆེ། ང་དེ་ན་ཀློག་བཞག་ན་བ་དེ་ཟེར་སྐྱིད་ཡིན་ཟིག་བསམ་རྒྱུ། ད་ཁ་སང་དེ་རིང་གི་བོད་གི་ཡང་ཅིག་བསྒྱུར་བསྒྱུར་ག་གི་དང་འདི་གནད་དོན་ཆེ་ཤོས་ཡང་ཡང་དེ་ལོག་བསྡད་ཡོད་ནི་རེད། ཚིག་མཛོད་གཞི་འཛིན་ས་མ་ཡོད་དུས་ད་ང་དགུ་བསམ་ནི་ཟིག་བསྒྱུར། ཁྱེར་དགུ་བསམ་ནི་ཟིག་བསྒྱུར། དེ་མོ་རེད། ད་འདིའི་ནང་ན་དེ་གི་ཧ་ལས་པ་གི་དེ་གི་དེ་རྒྱུ་མཚན་དེ་གི་ཧ་ལས་པ་འདིའི་དེབ་དེའི་ནང་ན་ད་ཡག་ཡག་གི་དེ་གི་མང་བོ་ཡག་གི། འུ་ཟིག་དེ་གི་ད་རེས་དེའི་ནང་གི་ཅིག་དཔེར་ན་ཁ་སང་དེ་རིང་གི་ཟེར་ཟེར་ཡིན་ན་མཚོན་བྱེད་ལྟ་བུ་དེ་མོ་འུ་ཟིག་དེ་ངས་སྐྱེ་བ་སྔ་ཕྱི་ནང་བྲིས་བཞག་ཡོད། དེ་གི་ད་གཞན་པ་དེ་ཆ་ག་གོ་ན་མ་གོ་ན་ཧ་ལམ་དེ་འདྲ་ར་ཏག་ཏག་རེད། དེ་བས་དེ་ཡིན་ཟིག་གི་ནི་དེ་ཁྱེད་རྣམ་པས་གཟིགས་ད་རེད། འདི་ཚོ་དེ་ད་རེས་དགའ་བོ་འདི་ཞིག་གི་ཟེར་རེད། འདི་ཚོ་ཚན་རིག་གི་དགག་དགོས་ད་རྩ་བ་ནས་དགག་མ་ཐུབ་གི་ཟེར། ཁིར་གི་དགའ་བོ་ཟེར་ན་དེ་ད་རེས་གི་དེ་བྱ་གི་དེ་ངོ་མས་ངི་ཞིག་གི་བལྟས་ན་དགག་མ་ཐུབ་གི། ཆི་ཟིག་དགག་དགོས་ནི་ཆི་རིགས་དགག་དགོས་རེད། ད་དེ་ཅིག་སྨྱོན་འདྲ་འདང་གི་འདུག་ན་དེ་རེད་མ་གཏོགས་པ་དེ་དགག་རྩ་བ་ནས་མི་ཐུབ་གི། དེ་མོ་ཟིག་གི་ལོག་རེད། དེ་ནས་ད་དེའི་ནང་ནས་གལ་ཆེ་ཤོས་ཡང་གཞན་པ་གཅིག་ཡོད་རེད། དེ་གི་རེད། སྐྱེ་བ་སྔ་ཕྱི་འདི་ད་རེས་འདི་གི་འདི། ཁིར་ཆོ་གིས་དེ་གི་ད་རེས་འདི་སྐྱེ་བ་སྔ་ཕྱི་ད་ཁིར་གི་དྲན་ནི་རེད། དེ་གི་དྲན་རྒྱུ་དེ་སེམས་གི་དྲན་ནི་རེད། སེམས་གི་དྲན་པ་དེ་མ་ཡིན་པའི་ད་རུང་གཙོ་བོ་གཅིག་དེ་ལུས་གི་ཐོག་ཏུ་ན་ཡང་སྐྱེ་བ་སྔ་ཕྱི་ཡོད་པའི་དེ་གི་རྟགས་མཚོན་མཚོན་རྟགས་མང་བོ་ཟིག་དེ་གི་ཡོང་གོ་ནི་རེད། དེ་གི་དེ་ཧ་ལས་པ་དེ་གི་གལ་ཆེན་པོ་ཟིག་རེད། དེ་གི་དེ་ཡ་མཚན་གི་ནང་གི་ཡ་མཚན་གཅིག་རེད། དེ་གི་ད་འདི་ད་རེས་རྒད་པོ་ཧྲི་ཏི་ཝུན་སན་ཅན་པོ་དེ་གི་དེས་བྲིས་ནོ་དེབ་དེ་འདི་རེད། དེ་གི་དེབ་རྒན་ཟིག་བརྫིས་ན། འདི་མོ་མཐུག་པོ་ཟིག་བ་གི། དེ་གི་དེ་དེ་ཡིན་ན་བོད་རྒྱ་ཡིག་གི་ཐོག་འགྱུར་མ་གི། བོད་ཡིག་གི་ཐོག་འགྱུར་མ་གི། དབྱིན་ཇིའི་ཏག་ཏག་མ་གཏོགས་མེད་གི། དེ་གི་ད་འདི་ཁ་བྱང་འདི་ནང་ཆི་ཟིག་བཟོས་ཡོད་ནི་རེད་ཟེར་ནི་ཡིན་ན། དེ་གི་ད་རེས་སྐྱེ་དངོས་རིག་པ་དང་དེ་གི་འཁོར་བ་གཉིས་ཀྱི་བསྣོལ་མཚམས་བཟོས་ཡོད་རེད། འཕྲད་མཚམས་བཟོས་ཡོད་རེད། འཕྲད་མཚམས། སྐྱེ་དངོས་རིག་པ། སྐྱེ་དངོས་རིག་པ་ཟེར་ན་དཔེར་ན་མྱི་ཟིག་གི་ལུས་པོ་དེ་གི་དེ་སྐྱེ་ཡོང་རྒྱུ་དེ་སྐྱེ་དངོས་རིག་པའི་ཁོངས་ཡིན་ནི་རེད། དེ་གི་མིའི་ལུས་པོ་དེ་དང་ནི་དེ་གི་འཁོར་བ། དེ་ཁམས་གསུམ་འཁོར་བ་འཁོར་ནི་འཁོར་བ་གཉིས་ཀྱི་འཕྲད་མཚམས་ཟེར། ད་ཆི་རེད་ཟེར་ན། སྐྱེ་དངོས་རིག་པ་གི་ཐོག་ནས་དེ་གི་ད་རེས་དེ་འཁོར་བ་དེ་དེ་གཉིས་ཀ་འབྲེལ་བ་ཆེ་བོ་ཟིག་གི་ཟེར་དེ་བཤད་ཡོད་འདྲ། ད་དེ་ཆི་ཟིག་རེད་ཟེར་ན་ང་ཆི་གི་མར་ཅིག་ད་ལྟ་འདི་རེད། ཚེ་སྔ་མའི་རྨ་ཤུལ་ཟེར། དེ་གི་སྐྱེ་བ་སྔ་མའི་དེ་གི་ལུས་པོ་དེའི་ཐོག་ན་ཡོད་ནི་རྨ་དེ་དེ་གི་སྐྱེ་བ་ཕྱི་མ་དེ་གི་སྐྱེ་བ་དྲན་ནི་དེ་གི་དེའི་ཞ་ཡི་དེའི་དེ་གི་ལུས་པོ་གི་ཐོག་དེ་གི་ཐོན་ཡོད་ད་བ་ནི་དེ་གི་ད་དེ་མོ་ཟིག་ཡོད་ནི་རེད། དེ་གི་དེ་ནས་ད་འདི་ད་ཧ་ལས་པ་འདི་ད་འགྲེལ་བཤད་རྒྱག་དགོས་ན་ནང་པ་སངས་རྒྱས་མ་གཏོགས་པ་རྒྱག་ཐུབ་ནི་གཅིག་ཀྱང་འཛམ་བུ་གླིང་གི་ཐོག་ན་ཡོད་གོ་ནི་མ་རེད། ད་གི་བར་དུ་རེད། ད་འདི་དེབ་དེ་ནང་ན་འདི་མོ་བཤད་ཡོད་ག། དེ་གི་དེབ་དེ་དེ་རེད། དེ་གི་ད་འདི་ཁོང་ཚོ་གི་དེ་གི་དེ་གཞུང་ལས་ཁང་གི་ནང་ནས་ངས་བར་ཡོང་ནོ་རེད། དེ་གི་རེད། འདི་དེབ་གི་ཐོག་ནས་མ་རེད། དེ་གི་ད་འདི་ན་འདི་གྱོད་ད་དེ་གི་སྟ་རེ་དེ་མོ་བཞག་ག་དེ་ངོ་མ་བོ་མ་རེད་ཟེར། ཁར་ཆོ་གིས་ཟེར་ན་དེ་མགོ་རྒྱག་སྤྱད་གི་གྱོད་ད་ན་འབི་དེ་གི་དེ་རྒྱག་སྤྱད་པོ་མ་རེད། རང་མཚོན་བྱེད་ད་བཞག་འདྲ་ཟེར། འདི་ན་པར་ཟིག་ག་གི་ན་བ་ར་ད་ན་མྱི་ཟིག་གི་དེ་གི་ད་ཆུང་ནི་རེད། ཨ་ཙི་མིར་གི་ནི་མི་དེ་གི་འདི་ལག་ཁ་ཡི་མེད་ནི་ཟོ་ག། ལག་ཁ་ཡི་ལག་གཡས་པ་དེ་གི་ཆུང་ཆུང་ཟིག་ཡོད་མ་ག། ལག་གཡས་པ་ཆུང་ཆུང་ཡོད་མ། འདི་དེ་སྐྱེ་བ་སྔ་ཕྱི་དེ་གི་ཁིར་གེ་དེ་སྐྱེ་བ་སྔ་མའི་ཐ་སོ་ན་ལག་དེ་གི་ཐབ་བེ་བཅད་དེ་དེ་ནས་ཤི་སོང་ནི། ཨོ་དེ་མོ་རེད། དེ་གི་འདི། དེ་ཡིན་ལུགས་ཀྱི་རྒྱུ་མཚན་དེ་ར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 ེ་ཁ་ཤས་ཀྱིས་གསལ་བོ་བཤད་ཡོད་འདྲ། རང་ཅིག་གི་དེ་ཧ་ལམ་དེ་མོ་ཟིན་ཚ་གི་ཙམ་པོ་རྩ་བ་ནས་ཡིན་ནི་མ་རེད། རེད། གཅིག་རེད། གཉིས་དེ་དེ་རེད། འདིའི་ཐོག་ན་ཡང་དེ་ཡང་འདི་སྟ་རེ་ད་དེ་བྱ་གི་མ་རེད། ངས་འདི་ངས་བྲིས་ནས་སྟ་རེ་འདི་ངོ་མ་འོ་དེ་ད་ཚོ་རྒྱ་སྐྱེད་དེ་ཡིན་ནི་མ་རེད་ཟེར། དེ་མ་རེད་ཟེར། རང་མཚོན་བྱེད་ད་བཞག་འདྲ་ཟེར། འདི་རེད། འདི་ཡང་རྒད་པོ་འདི་དེ་མགོ་ཐོག་ན་དེ་འདི་སྐྲ་གི་ནང་ན་དེ་འདི་དམར་རྫི་ཡ་ག། འདི་ཡང་ལ་ལ་ཟིག་གི་བཟླས་ནས་ན་ཧ་མ་ཞིག་གི་བཤད་ད་ནས་འགྱོ་རེ་བཟླས་དེ་རིགས་དགག་པ་རྒྱག་ནོ་ཚོ་དག་དག་དེ་ད་ཚོད་འདི་ཞིག་གི་བཟླས་ན་ཧ་མི་བཤད་ནི་མ་རེད། དེ་ལ་ལ་དེ་སྐྲ་གི་ནང་ན་ཡོད་ནི་དམར་རྫི་འདྲ་འདྲ་ད་ཡང་ཅིག་དག་ལུས་པོ་ཨ་ཙི་མི་མངོན་ཚ་ནང་ནི་དམར་རྫི་ཧ་མི་ཡང་གོ་མ་གི་ཟེར་དག་རྗེས་མ་ཁུར་གི་བཞག་ཞིག་གི་བཤད་དེ་ཁྱེར་ཡོང་དུས་དེ་དུས་དེ་ཡོང་དུས་དག་སྐྱེ་བ་སྔ་མ་དག་ད་རེས་ཤི་ནོ་ཅན་པོ། དེའི་དག་ལུས་ཐོག་ན་འདི་མོ་ཡོད་མེད་དག་དེའི་ཐ་ཚོད་དེ་རིགས་ཤི་མྱོང་མ་མྱོང་། དེའི་མགོ་བ་རྒྱག་མྱོང་མ་མྱོང་དེ་ཆ་ག་བལྟས་ཡི་ཁྱེར་ཡོང་དུས་དེ་དེ་ཁུར་ཅིག་གི་ཡིག་ཚགས་མང་བོ་དག་ཀློག་ལ་ལ་དེ་ཞི་བདེ་གི་ཡིག་ཚགས་ཀློག་པ་གི་དག་ཞི་བདེ་གི་ཡིག་ཚགས་ལ་ལ་དེ་དག་ད་མྱི་འདྲ་བསད་ནི་ཡིན་ན་ཆི་རིགས་བསད་ནི་ཞི་བདེ་གི་ནང་ན་དེ་ཡིག་ཚགས་ཡོད་ནི་ར་དེ་ད་ལ་ལ་སྨན་ཁང་ནང་སོང་བ་དག་ཀློག་གི་ཚང་མ་འདི་མོ་བདེན་པ་ར་སྤྲོད་ཀྱི་ཡོང་ནི་དེ་མོ་ཏག་ཏག་རེད། དག་ད་སྐྱེ་བ་སྔ་མ་གི་དག་ལུས་ཐོག་ན་ཡོད་ནི་མ་ད་ད་ལྟ་ཡོད་ནི་གཉིས་ཀ་རེད། ད་འཛམ་བུ་གླིང་གི་དག་རིག་གནས་གཞན་པ་དུ་ཡོངས་རྫོགས་དེ་འདྲའི་འགྲེལ་བཤད་དུ་རྒྱག་ག་བྱས་ན་འགྲེལ་བཤད་རྒྱག་ཤེས་མ་རེད། ད་ཡ་སེམས་གི་ཡིན་ཁ་ཆེ་ཞོག་དག་རེད་ཡ། སྐྱེ་བ་སྔ་མའི་ཐ་ཚོད་ན་ནི་དག་དུ་དྲན་ནོ་དུ་ད་དྲན་ཟེར་ན་སེམས་གཅིག་གི་ནི་ར་སེམས་གི་རྒྱུན་གཅིག་གི་ནི་ར་དུ་དྲན་ཁ་ཆེ་ཞོག་དག་ད་ལུས་པོ་གི་རྒྱུན་ཁ་ཁ་རེད་ས་འདྲ། ལུས་པོ་ལ་རྩ་བ་ནས་ངར་ཞིག་གི་ནང་པ་ཟིག་གི་འདང་ཟིག་འདི་འགྲེལ་བཤད་ཟིག་རྒྱག་དགོས་ན་འདང་ཟིག་མ་བརྒྱུད་འགྲེལ་བཤད་ཟིག་རྒྱག་ཐུབ་ནི་མ་རོ། ལུས་པོ་དེ་སྐྱེ་བ་སྔ་མའི་ལུས་པོ་དེ་གནའ་བའི་རྣམ་པའི་བྱ་བཞིན་ཡོད་ན་བྱ་ད་འདི་ཞིག་གི་བཞིན་མ་རེད། ད་དུར་ཁྲོད་ནང་བཞག་འོ་ན་ཆུ་ནང་འཕང་འོ་ན་དེ་སང་ཚར་འདྲེ་དག་ད་སྐྱེ་བ་ཕྱི་མ་ཡང་དུ་ཁུར་གི་གསར་གི་ཁུ་ཁྲག་གི་སྟབས་གསར་གི་བྱུང་ཟིན་འདི་གཉིས་ཀའི་བར་ན་འབྲེལ་བ་ཧྲིལ་རྩེ་མོ་ཟིག་མ་ཁ་དེ་འདི་ཆི་ཟིག་གི་དུ་ད་འདི་བྱུང་ཡོང་ནི་རེད་ཟེར་ཁྱེར་འོང་ད་ནི་དེ་རིགས་བཤད་ཀྱང་འདི། དེ་ནས་དུ་ད་འདི་ཞིག་གི་ཞིབ་འཇུག་གི་ཁྱེར་འོང་འདི་དེ་དུ་ཆི་ཟིག་རེད་ཟེར་ནི་ཡིན་ན་དུ་འདི་ད་རེས་ཞི་བདེའི་མི་འཛིན་འཇམ་པོ་ཁུར་གི་འགྲེལ་བཤད་རྒྱག་ལུགས་ཆི་རེད་ཟེར་ན། ད་སྐྱེ་བ་སྔ་མ་དཔེར་ན་མགོ་འདྲ་ཟིག་བརྒྱབ་བཞག་ན་ཤི་ཁ་དེ་སེམས་ཀྱི་ནང་ཧ་ལས་པ་ཟུག་གཟེར་ཆེ་དུས་དེ་རྣམ་ཤེས་ཐམས་ཅད་པོ་མགོ་དུ་སེམས་དུ་མགོ་ལ་གཏད་གཏོང་གི་གི་ཟེར་དུ་རེད། ཡང་མིན་ན་ལག་པ་དུ་བརྒྱབ་བཞག་ནི་ཡིན་ན་རྣམ་ཤེས་ལག་པ་ལ་ཟུག་གཟེར་ཆེ་དུས་དེ་ལག་པ་ལ་དུ་ད་རེས་འདི་རྣམ་ཤེས་གཏད་གཏོང་གི་གི་དེའི་རྒྱུ་མཚན་གི་ཕྱི་མ་བོ་ཐོག་ཕྱི་མ་བོ་ལུས་ཐོག་གཏོད་ཡོང་ག་གི་ཟེར་ཁུར་གི་དེ་རིང་འགྲེལ་བཤད་རྒྱག་འོང་འདྲི་དང་དེ་ཡང་ཕྱོགས་གཅིག་མིན་གྱི་མ་གི་ད་འོན་ཀྱང་རྣམ་པ་ཀུན་འདི་རེད་མ་གི་ཆི་ག་རེད་ཟེར་ན། ཟུག་གཟེར་དེ་མོ་མེད་ནི་དག་དག་ནད་ཅིག་ག་མིན་ནི་ལུས་ཐོག་རྟགས་བརྒྱབ་ད་ནོ་དེ་རྗེས་མའི་ཐོག་གཏོད་ཡོང་གི་ཡོད་ནི་རེད་དག་ཁོང་ཅག་གི་ལུས་པོའི་ཐོག་རི་མོ་བྲིས་ཡོད་ས་མྱི་གཅིག་དེ་མོ་ཟིག་རེད་ག་ཟེར་དག་དེ་ཡིན་ཟིག་གི་ནི་དག་ཡང་དེ་འགྲེལ་བཤད་དེ་ཅི་ཧར་བལྟས་ན་ལེན་བསམ་གྱི་ཟིག་རེད། ད་ནི་ཡང་ཨ་ན་མ་ན་ཟིག་དག་འགྲེལ་བཤད་རྒྱག་ཐུབ་གོ་ནི་མ་གཞན་པ་ཅིག་མཚན་ཉིད་རིག་པ་ཟེར་ནི་འདྲ་ར་ད་ཅིག་ཆོས་ལུགས་གཞན་པ་ཟིག་ད་དེ་མོ་ཟིག་གི་ད་འབྲེལ་བ་ཟིག་ལ་གཞི་ནས་ཆི་ཟིག་ཟིག་ཚན་རིག་གི་གོ་ནི་མ་རེད། ད་ངོ་མ་ངོ་མ་བཤད་ན་འདི་ཡོད་ནི་ཡོད་ནི་རེད་དག་ད་ངོ་མ་བོ་ཡིན་ནི་རེད་དག་དངོས་པོའི་གནས་ལུགས་ཀྱི་ཨ་ཐུ་ཡོད་ཅང་རེད། དེ་ད་དེ་ཟིག་ནི་ཡ་འདི་ཆི་ཟིག་རེད། ཁྱོད་ཚན་རིག་གི་འདི་འགྲེལ་བཤད་ཟིག་རྒྱོབ་ད་ཟེར་ན་རྒྱག་ཐུབ་ནི་མ་རེད་དག་ད་ཏན་ཀྲང་ལག་གི་ཡོད་ནི་མ་རེད། ཏན་ཀྲང་མ་ལག་དེ་ཚན་རིག་གི་ཅིག་ཅིག་ཕྱི་གི་ཚན་རིག་ཟེར་གྱི་ད་ལ་ལ་ཟིག་གི་ཐོག་ཐོན་དུས་སྐྱག་ཅིག་གི་ནུས་མེད་ངན་པ་ཟིག་ནི་རོ། དཔེ་འཇོག་ཁ་ཅིག་ད་ད་ངི་ཞིག་གི་དག་སེམས་གི་དག་བདེ་བ་དང་སྡུག་བསྔལ་ཟེར་གྱི་དག་ངར་ཆ་ག་ཟིག་གི་མཚོན་ན་བདེ་བ་དེ་འདི་མོ་སྡུག་བསྔལ་འདི་མོ་གསར་གསར་ར། ཡ་ཚན་རིག་ག་ཁྱོད་ཅིག་བཤད་ཁ་ཅིག་ད་བདེ་བ་ཆི་ཟིག་རེད་ཟེར་ན་ཅིག་ཅིག་ཟིག་ཤེས་ནི་མ་རེད། དག་ཆི་རེད་ཟེར་ན་བདེ་བ་བོ་འདི་མོ་ཟིག་རེད་ཟེར་ཅིག་གི་ཏན་ཀྲང་ཅིག་ཅིག་ཡོད་ནི་མ་རེད། ད་ཅིག་ཅིག་གོ་ནི་མ་རེད། དག་ཚན་རིག་གི་བདེ་བ་འདི་མོ་ཟིག་རེད་ཟེར་སྟོན་དགོས་ན་རྩ་བ་ནས་གཞི་ནས་སྟོན་ཤེས་ནི་མ་རེད། དག་སྡུག་བསྔལ་ཡང་དེ་དང་འདྲ་འདྲ་རེད། ཅིག་ཅིག་གི་ཁྱད་པར་དུ་སེམས་གི་ནང་བྱུང་ནས་ཚོར་བ་འདི་ཞིག་གི་སྐོར་དུ་ལ་ཅིག་ཅིག་ཤེས་ཡོད་ནི་མ་རེད། དག་རྩ་བ་ནས་སྒྲུབ་བྱེད་འདྲ་བོ་མེད་ནི་སྟོབས་གི། ཁིར་གེ་དང་པོ་ཞིབ་འཇུག་ཡེད་དུས་གི་ནི་དངོས་པོ་ཏག་ཏག་གི་ནང་སོང་ངེ་ད་ནི་དངོས་པོ་རྣམས་ཀྱི་གཅིག་གི་གཅིག་ག་དེ་གི་ད་རེས་སྒྲུབ་བྱེད་དགོས་དེ་ཡོང་ནི་ཟིག་ཡིན་གྱི་དེའི་རྒྱུ་མཚན་གི་དེ་རིགས་རེད་དོ། རེད་རྣམ་པ་ཚོ། ད་འདི་ཞིག་གི་མགོ་ན་དེ་གི་ད་རེས་འདི་གི་འདི་རྨ་ཡོད་ནི་ར་འདི་ཞིག་སྐོར་བ་དེ་ཚང་མ་ད་རེས་དེ་གི་དེ་དེབ་དབྱིན་ཇི་གི་དེབ་ཆ་བོ་དེ་ན་བཤད་ཡོད་ནི་རེད་དོ། ཚང་མ་དེ་ད་ངི་ཤ་ཀ་དེ་ཡི་གེ་ཡོད་ནི་མ་རེད། དེ་གི་ཞིབ་ཆ་མ་གོ་གི་ནི་མ་རེད། དེ་ནས་ད་མར་སོང་དུས་འདི་ཆ་ག་རེ་འདིར་ལག་ཁ་མ་ཐུ་ན་དེ་གི་དེ་མཛུ་གུ་ཆ་ག་བཅད་དེ་བཞག་ནོ་ཟ་ཁ་དེ་གི་དེ་འཛམ་གླིང་འཁྲུག་ཆེན་གཉིས་པའི་གནས་སྐབས་ན་ནི་དེ་གི་འཇར་པན་གི་དེ་གི་གྱི་དེ་རེད་ལ་ན་བཞག་གྱི་ད་རང་དཔེ་འཇོག་གྱི་དེ་གི་ལག་ཁ་ཆ་ག་བཅད་སོང་ནོ་དེ་གི་རྒྱུ་མཚན་གི་དེ་གི་རྗེས་མ་སར་དེ་གི་སྐྱེ་ཡི་ཁྱེར་འོང་དུས་དེ་ཡང་དེ་གི་མཛུ་གུ་མེད་ནི་འདྲ་འདྲ། འོ་ད་དེ་མོ་གི་སྐོར་དེ་ཧ་ལས་པ་དེ་གི་མང་པོ་རེད། ཁོང་ཅིག་གིས་དེ་འདི་གཞུང་ལས་ཁང་གི་ནང་འདི་མང་བོ་བཞག་བཞག་གི་དེ། དེ་འདིའི་འདི་རེད་མགོ་དེ་གི་ད་རེད་འདི་ན་མྱི་ཟིག་གི་དེ་མགོ་ན་འདི་སྐྲ་གི་ནང་ན་འདི་རེད། དེ་གི་འདི་དམར་རྫི་ཡོད་ཀྱི་དེ་ཚོ་ཚང་མ་དེ་གི་ད་རེད། ཡང་འདི་དམར་རྫི་དེ་བྱ་ག་དེ་ཡང་ཁེ་མཚར་ཡིན་དགོས་ནི་རོ། དེ་རང་ང་དེ་གི་དམར་རྫི་དེ་མོ་ཟིག་གི་མ་ལག་ཁ་གི་རག་དེ་ཡང་ནན་མོ་ཅན་དེ་མོ་དེ་གི་ལག་ཁ་གི་རག་ན་རྩ་བ་ནས་རག་མི་སྡོད་ནི་མང་ཆེ་ས་དེ་མོ་ཡོང་རེད། རང་ང་ཅིག་རྟགས་ཟིག་ད་དེ་མོ་ཞིག་གི་ཡིན་དགོས་ནི་མ་རེད། ལག་ཁ་གི་རག་དེ་རེད། ལག་ཁ་གི་རག་དེ་ཞིག་གི་དེ་གི་ད་རེད་རག་མི་སྡོད་ས་དེ་མོ་ཟིག་དགོས་ནི་རེད། ཡང་འདི་ཞིག་གི་སྐྱེ་བ་སྔ་ཕྱི་ཁར་ཞིག་གི་དྲན་དགོས་ནི་འདི་ཞ་ཞི་ཆུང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 ་ཡིན་དུས་ཁར་གི་དྲན་ནི་རེད། དེ་གི་དྲན་ནས་ཁྱེར་འོང་ད་ནི་དེ་གི་བཤད་དུས་དེ་གི་དེ་དེ་གི་ད་རྒྱུ་མཚན་དེ་མོ་ཟིག་ཐུག་གོ་ནི་རེད། དེ་གི་དཔེ་བཞག་ན་འདི་རེད། འདི་འདྲ་ཤེས་ཀྱང་གསལ་བོ་རྒྱག་གི་འདི་ད་རེད་འདི་རྒྱ་གར་གི་དེ་གི་ཞི་ལི་ཟིག་ར་ལག་ཁ་དེ་གི་ཁ་ཡི་དེ་དེ་གི་མཛུ་གུ་ཚང་མ་བྲེགས་སོང་རེད། དེ་གི་འདི་ཁོའི་སྐྱེ་བ་སྔ་མ་དེ་དེ་གི་དེའི་ཉེ་འཁོར་དུ་ཨ་ཙི་ཐག་མི་རིང་ས་ཟིག་གི་དེ་གི་སྐྱེས་པ་ཟིག་གི་དེ་གི་འདི་སྐྱེ་བ་རེད། དེ་གི་དེ་ནས་གདོང་སྐྱེ་དེ་འདི་སེམས་ཅན་ལ་དེ་གི་ ཟ་མ་དག་ལས་ཀྱི་གི་དེ་ནས་གདོང་སྐྱི་འདྲ་འདི་རིང་འཕྲུལ་ཆ་གི་དག་ད་འཐག་འགྱོ་སྐྱི་ཙ་གི་དེའི་བར་ལ་ལག་ཤོར་སོང་བ་ད་ནི་དག་མཛུ་གུ་ཆ་ག་བཅད་སོང་ནི་དེ་མོ་ཟིག་ཡིན་ཟེར་ཁུར་གི་དྲན་འདྲི་སྐྱེ་བ་སྔ་ཕྱི། དེ་ད་རེས་གི་སྐྱེ་བ་འདིའི་ཐོག་ལ་མཛུ་གུ་ཚང་མ་མེད་ནི་ཟིག་རེད་འདི། མཛུ་གུ་ཚང་མ་མེད་ནི་དེ་མོ་ཟིག་རེད། དག་གཅིག་རེད། གཉིས་དེ་འདི་རེད། འདི་ཞ་ཆུང་ཆུང་ཟིག་གི་རྐང་མོ་ན་ལོ་སེ་ཆ་དེ་དག་ནི་ཆུང་དུས་གི་ནི་སྐྱེ་ཡི་དེ་གི་དེ་རྐང་མེད་ནི་རེད་དག་འདི་ཞ་ཡི་དེ་སྐྱེ་བ་དྲན་དུས་འདི་འབར་མ་གི་ཡིན་ད་དག་འབར་མ་གི། འབར་མ་གི་ཡིན་དུས་དག་འདི་དག་ད་རེས་སྐྱེ་བ་སྔ་མ་དག་འདི་རྐང་མེ་འཁོར་གི་དག་བཅད་སོང་ནི་ཟིག་དག་ཁུར་གི་དྲན་གོ་ནི་རེད་དག་རྐང་མེ་འཁོར་གི་བཅད་སོང་ནི་དྲན། དེ་བཞིན་དུ་ད་ལྟ་ཡང་རྐང་མེད་ནི་དེ་མོ་ཡིན་གོ་ནི་རེད། དེ་རེད། དེ་ཆ་ག་ཤར་ཕྱོགས་རེད། ད་ནུབ་ཕྱོགས་ལ་དེ་རེད། འདི་རྣ་བ་དག་མེད་ནི་ཟེར་བ། རྣ་བ་ཆུང་ཆུང་མ་གཏོགས་པ་མེད་ཀ་རྣ་བ་ད་དེ་བས་དེ་མགོ་གི་ཡིན་ན་དག་ཁུར་གི་ཁ་སར་འཁོར་རེ་ཁྱོད་ན་མགོ་ངོ་ཡིག་དེ་ཆུང་ཆུང་ཅན་ཟེར་རེད་ཟེར། དག་ཧ་ར་ད་སྐམ་འདྲ་སོང་ནོ་དག་དེ་ནས་དག་སྐྲ་ཡང་དག་ཚང་མ་དག་སྐྱེས་ཏོ་འོན་མ་འདི་རྣ་ཆུང་ཆུང་རེད་མ་ག་འདི་ཐུར་ཁེ་ཟེར་ཡི་ད་ནི་དག་རྒྱལ་ཁབ་ཟེར་བ་ཀ་དག་དེ་སང་གི་ནི་དག་ཞ་ཡི་ཟིག་རེད། ཐུར་ཁེ་རྒྱལ་ཁབ་ཟེར་གྱི་དེའི་ཞ་ཡི་ཟིག་རེད། དག་འདིའི་མགོ་ལ་དག་སྔ་མ་གྱི་གི་རྒྱབ་ཡི་ད་ནི་དག་མ་རེད། དེ་བུ་གི་ནང་དག་བྱེ་མ་དག་དེ་བུ་མདའ་ངོ་མ་བོ་མིན་ནི་དག་བྱེ་མ་འདྲ་དག་བརྫངས། ལྕགས་ཕྱེ་འདྲ་དེ་མོ་བརྫངས་ནོ་དེ་མོ་ཟིག་གི་ཐག་ཉེ་ས་ག་ཞིག་དག་རྒྱབ་བཞག་ཟིག་དག་རྒྱབ་ཡི་ད་ནི་རྒྱབ་གི་སྨན་ཁང་ནང་ཉི་མ་6་ག་བསྡད་དེ་ད་ནི་དག་ཁོ་ཤི་སོང་ནི་རེད། དག་ཁོ་ན་དག་རེད་ཟིག་དེ་དྲ་ཚིག་དག་འདིའི་ཞིབ་འཇུག་ཡིན་ན་སང་སྨན་ཁང་དེ་ན་སོང་ཞིག་བལྟས་དེ་དེ་མོ་ཟིག་ཡོད་ཟིག་ངོ་མ་ངོ་མ་སྨན་ཁང་དེ་ནང་ན་དེ་མོ་ཤི་འགྱོ་ནི་ཟིག་འོ་དེ་དེ་སུ་སྐོར་བ་དེ་ཚང་མ་དེ་ཡོང་གོ་འདྲེ་ནི་མིན། འདི་ཆ་ཚན་རིག་པ་ཏག་ཏག་རེད། རང་རང་ལབ་ལབ་ཟིག་གི་བྱུང་གོ་དེ་དེ་འཛམ་གླིང་གི་སྔ་ན་ཧད་གོ་འདྲེ་དེ་དེ་རྩ་བ་ནས་ཡིན་མ་རེད། དེ་དེ་འཛིན་གི་ད་འདི་མོ་དེ་དེ་ལུས་པོ་གི་ཐོག་ལ་དེ་མོ་ཡོང་གི་ཡོད་གི་ཟེར་དེ་རེད། ལུས་པོ་གི་ཐོག་ལ་དེ་གི་དེ་རྟགས་དེ་ཡོང་གོ་ནོ་ད་རིག་མྱོང་ཞིག་གི་ནང་པའི་གཞུང་གི་ནང་ནས། གང་ན་གི། ཚད་མ་རྣམ་འགྲེལ་ནང་ནས་ལུས་པོ་གི་རྟགས་ཡིན། ད་རང་རྒྱུ་ཡིན་ཟེར་འདྲ་ནི་མོ་དག་དེ་རྟགས་ཡོང་ཟེར་ནི་མ་རེད་མོ་དག་ལུས་ལ་སོགས་ཕ་མ་ཡིད་ཆེས་སྐྱེ་བ་ཡིན་ཟེར་དུས། འདི་ལུས་ཀྱི་སྟེང་གི་གཏན་ཚིགས་འདྲ་མི་འདྲ་བཀོད་ཡོད་དུས། སྐྱེ་བ་ཕྱི་མ་གི་སྲིད་པ་གི་ལུས་ཀྱི་སྟེང་དེ་དོན་མེད་དུ་ཞིག་ཡོད། དེ་རེད། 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 དེ་སྤྱིར་བཏང་གི་ང་ཞིག་གི་གཞུང་གི་ནང་ན་རེད། ད་མང་ཚོགས་གི་དག་འཚོ་བ་ལ་ལ་གི་ནང་ན་དེ་ཡོད་གི། ངས་ད་རེས་ཟེར་གྱི་ཞི་བདེ་བན་སེང་གི་ཟེར་ནི་ཆ་ག་དག་ཟེར་ཏག་ཏག་རེད་ཟེར་ན་ཡིན་ས་མ་གི་ཟེར་གྱི་ཡོད། དེ་ཡིན། དེ་རེད། དེ་མ་གཏོགས་པ་རེད། དེ་ཅི་ཡ་དེ་གཅིག་རེད། ཙན་དྲ་གོ་མི། དེ་ཟེར་གྱི་ཁྲིམས་ཡོད། ཁྲིམས་ཡོད། རེད་རེད་རེད། དེ་ཁ་ནང་གི་མི་ཐུག་ཟེར་རེད་ནམ་ཡང་རྟགས་ངོ་མ་ཟིག་ག་ལི་མ་རེད། ད་དེ་བས་ཀྱང་མི་དྲན་ནི་རེད་རྣམ་པ་ཚོ། འདུལ་བ་གི་ནང་ལ། འདུལ་བ་ལ་ཆི་ཟེར། སྐྱེ་བ་ཤཱ་རིའི་བུ་གི་སློབ་མ་ལ་ཡ། སྐྱེ་བ་སྔ་མ་ཆི་རེད། མ་རྒྱུ་ཡོད་ཟེར་ཡག་གི། འོ་དེ་ཟེར་ན་དེ་ཡག་གི་ད། ད་རྣམ་པ་ཐམས་ཅད་པོ་འདི་ལྟོས་བ། འདི་ངའི་སྐྱེ་བ་ད་རེས་འདིའི་ལོ་20་འགྱོ་བོ་ནི་རེད། དེ་སྐྱེ་བ་སྔ་ཕྱི་ན་བྲིས་བཞག་ངི་ཤེས་ནང་པའི་ནང་ན་ཡོད་ནི་རེད་འདི་རེད། འོ་ཡ། ཁྱེད་རྣམ་པས་མཉམ་གི་མ་བཞག་ནི་རེད་ནི་མི་ལྟ་བུ་ད་རེས་ངི་ཤེས་གི་ནང་པའི་ནང་ན་འདི་ལྟ་བུ་དབུ་མ་400་བའི་ལྟ་བུ་ད་རེས་རྩ་འགྲེལ་གཉིས་ཀ་ར། འདིར་400་བའི་ནང་ན་ཆི་ཟེར་ཡོད་ནི་རེད་ཟེར་ན། དག་མི་རྟག་པ་རྣམས་ཀྱིས་དག་བདག་ཟེར་གྱི་དེ་དག་རྟག་པ་ཡིན་ཟེར། དག་མི་རྟག་པ་རྣམས་ཀྱིས་དག་བདག་རྟག་པ་ཡིན་པའི་རྒྱུ་མཚན་ཆི་རེད་ཟེར་ན། དག་སྐྱེ་བ་སྔ་ཕྱི་དྲན་པའི་ཕྱིར་ཟེར་ཡི་དག་སེམས་ཀྱི་དྲན་པའི་ཕྱིར་ཟེར་ཡོད་ནི་རེད། དག་བདག་རྟག་པ་ཡིན་ཏེ་དག་ད་རེས་སྐྱེ་བ་སྔ་ཕྱི་དྲན་པ་ཡོད་པའི་ཕྱིར་ཟེར་དེ་དག་གོ་རྒྱ་ཁ། ད་དེ་འདི་དག་ད་རེས་འདི་ནང་ན་སློབ་དཔོན་ཨཱརྱ་དེ་བས་དག་ཧར་ཆི་རིགས་དགའ་བོ་འདྲ་ཟེར་ན། སྐྱེ་བ་དྲན་པ་ཡོད་པའི་ཕྱིར། གལ་ཏེ་ཁྱོད་ཀྱིས་བདག་རྟག་ན་ཟེར་འདྲ། སྔོན་བྱས་པ་ཡི་རྨ་མཐོང་ནས། ཁྱོད་ཀྱི་ལུས་ཀོ་ཅི་མི་རྟག་ཟེར་འདྲ། འོ་དེ་ཡིན་ཟིག་གི་ཁྱོད་རང་གི་ལུས་ཡང་རྟག་པ་ཡིན་པར་ཐལ། ཁྱོད་རང་གི་ལུས་ཀྱི་ཐོག་ན་དག་སྐྱེ་བ་སྔ་མ་བྱས་པའི་རྨ་ཡོད་པའི་ཕྱིར་ཟེར་ཡི་ད་ནི་དེ་རེད། ཨཱརྱ་དེ་བས་དག་འདི་ནང་ན་དེ་མོ་གསལ་བོ་བཤད་ཡོད་འདྲ་དག་འདིའི་རྒྱུ་མཚན་དུ་ངས་སྐྱེ་བ་སྔ་ཕྱིའི་ནང་ན་དག་དྲངས་བཞག་དག་ལུང་དུ་ཆ་ཚང་ཨཱརྱ་དེ་བའི་རྩ་བ་དུ་མེད་དང་འབྲེལ་བ་དུ་ཡོད་འདྲ་ཟིག་དེ་ནས་ད་ཟླ་བ་གྲགས་པའི་དུ་འབྲེལ་ཡོང་ནི་རེད་དང་། ཟླ་བ་གྲགས་པའི་ད་རེས་འདི་400་བའི་འགྲེལ་བ་ནང་དུ་འབྲེལ་ཡོང་དུས་ཟེར། ཆི་རེད་ཟེར་ན་དག་ཁྱོད་ཀྱི་ལུས་ཀོ་ཅི་མི་རྟག་འདི་ན་ཚེ་རབས་གཞན་དག་ཏུ་མཚོན་ལ་སོགས་པས་བསྣུན་པ་ལས་བྱུང་བའི་ཟེར། སྐྱེ་བ་གཞན་དག་ཏུ་ཟེར་དུས་སྐྱེ་བ་སྔ་མ་རེད་དོ། མཚོན་ལས་བྱུང་བའི་རྨ་སྲོལ་རྣམས། དེ་ལྟ་བུ་ཉེ་བར་མཚོན་པའི་ལུས་ཅན་ལ་ལ་དག་རྣམས་ལ་མི་འཇུག་ཅིང་ཟེར། ལ་ལ་གི་ཐོག་གི་དེའི་རྨ་སྲོལ་སྔ་མ་གི་རྨ་སྲོལ་དུ་འཇུག་པ་གི་མེད་པར་མ་གྱུར་ནས་ཨུ་ཁུ་བུ་དག་གཅིག་གི་ཐོག་ལ་དག་ཐོན་ནས་བསྡད་ཡོད་ཁ་ཟེར་དག་མི་འཇུག་ཅིང་ཟེར་དག་ དེ་ལྟར་མངོན་པར་མཚོན་པའི་ལུས་དང་ལྡན་པ་ཁོ་ནར་འགྱུར་ཏེ། དག་སྐྱེ་བ་སྔ་ཕྱི་དག་གྲི་གུ་རྒྱལ་པོ་ན་གྲི་གུ་མདུང་གི་རྒྱལ་པོ་ན་དང་དེ་ལྟ་བུའི་མཚོན་བྱེད་ཀྱི་མཚོན་རྟགས་དེ་བསྟན་པ་དང་དེ་ལྟ་བུ་དང་ལྡན་པའི་ལུས་དང་ལྡན་པ་ཁོ་ན་དེ་ཡོད་པ་ཁོ་ན་རེད་ཟེར། དག་དེ་མོ་ཡོད་ནི་རེད་ཟེར། དེ་ཟིག་གི་ཁྱོད་རང་གི་དག་ལུས་ཡང་རྟག་པ་ཡིན་པར་ཐལ་ཟེར། ད་ཧར་སྐྱོན་བརྗོད་ན་འགྱུར་ཏེ་ཟེར། སྐྱེ་བ་དང་རྗེས་སུ་དྲན་པ་ཇི་ལྟར་ཉམས་སུ་མྱོང་བ་ལྟར། ཚེ་རབས་གཞན་གྱི་བྱུང་མཐའ་སྟོན་པ་སླུ་བྱེད་པ་དམིགས་སོ་ཟེར་ཡི་ད་ནི་སྐྱེ་བ་སྔ་མ་རྣམས་སུ་ཁིར་གི་ལུས་ཐོག་ག་ཆི་ཟིག་བྱུང་ཡོད་དམ་མེད། འོ་དེ་སྟོན་བྱེད་དེ་ལྟ་བུ་ཡོད་ནི་རེད་ཟེར། དེ་སྒྲུབ་བྱེད་ད་བཀོད་དེ་ཁྱེད་རང་ད་གལ་ཏེ་དེ་གི་རྟག་པ་ཡིན་པར་འགྲུབ་ན་ད་ནི་ཁྱོད་ཀྱི་ལུས་ཡང་རྟག་པ་ཡིན་པར་ཐལ་ཟེར། ད་དེ་ཟེར་ཡོད་ནི་རེད། དེ་ཨཱརྱ་དེ་བས་དེ་ནང་ན་གསལ་བོ་བཤད་ཡོད་ནི་རེད། དང་འདི་སོ་ད་ཧ་ལས་པ་ཡ་མཚན་པ་རེད། འོ་དང་ང་ཞིག་གི་ད་སློབ་དཔོན་ཨཱརྱ་དེ་བ་ཟེར་སློབ་དཔོན་ཀླུ་སྒྲུབ་དང་ནི་དེ་གི་ད་རེད། ད་མཉམ་པ་རེད་འགྱོ་ན་ལོ་སྟོང་ཕྲག་མང་རེད་འགྱོ་ནི་རེད། དེའི་ཐ་ཚོད་ན་བཤད་བཞག་ཡོད་ནི་དེ་གི་དེ་རེད། ད་ད་རེས་ཟེར་ནོ་དེ་གི་འདུལ་བའི་ནང་ན་ཡོད་ཀྱི་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་རིང་ནས་དེ་གི་འགྲོ་བ་མིའི་རིགས་ཀྱི་ལོ་རྒྱུས་སྔ་ཕྱི་ཡིག་ཚགས་ཀྱི་ནི་ཡི་གེ་ཟིག་བཀོད་ཡོད་ཚུན་ཆོད་ནས་འདི་མོ་མང་བོ་བྱུང་ཡོད་རེད། དེ་གི་དོ་སྣང་བྱས་ཡོད་ནི་མ་རེད། ད་ད་ལྟ་དོ་སྣང་བྱས་ཀྱང་དེ་ནུབ་ཕྱོགས་ཀྱི་ཚན་རིག་པ་རྣམས་ཀྱིས་དེ་གི་ད་འདི་རེད་འདི་རེད་འདི་སོ་འདི་སོའི་ཐོག་ན་ཡ་གི་ཟེར། པར་བརྒྱབ། འོ་ཡ། པར་བརྒྱབ་ནི་མ་ཚད་ཀྱི་ནི་དེ་གི་ད་རེས་དེ་གི་དེའི་ཡི་གེ་ཆ་ག་ཡིག་ཆ་ས་མོ་ཡི་ད་འདི་རེད་བསྟན་ཡོང་རེད། དེ་གི་དེ་བས་ཧ་ན་སྒྲུབ་བྱེད་དེ་གཅིག་གཅིག་གི་དེ་གི་དགོས་མི་ད་ཁས་མ་བླངས་ན་ཁིར་གི་དེ་གི་ཁས་མི་ལེན་ནི་རེད་ནི་མི་དེ་གི་སྒྲུབ་བྱེད་དེ་བས་གཅིག་གཅིག་ཡོང་ནི་མ་རེད། དེ་གི་རྣམ་པ་ཚོས་འདང་ཟིག་རྒྱོབ་དང་། དེ་ཟླ་བ་གྲགས་པའི་བཞི་བརྒྱ་པའི་འགྲེལ་པའི་ནང་དེ་མོ་གསལ་བོ་བཤད་ཀྱི་རེད། དེ་ནས་དེ་གི་ད་འདི་རེད། འདི་དེ་གི་ཡང་སློབ་དཔོན་ཟླ་བའི་ད་ཡང་ཟླ་བ་གྲགས་པའི་བཞི་བརྒྱ་ན་ལུང་ཚན་པ་གཉིས་རེད། འདི་གཉིས་ཀ་ཡོད་ས་གཅིག་ན་ཡོད་ཀ། ཡང་ཟླ་བ་གྲགས་པའི་ད་རུང་འདི་ད་རུང་དེ་སྔ་མ་དེ་དང་མ་ཚད་པར་འདི་མཐུན་འདི་ཡི་ད་རེས་འདིའི་འཐད་པ་ཟིག་བཀོད་ཀྱི་འདི་ཟླ་བ་གྲགས་པའི་ཕྱིར་ཡིན་ན། ད་སྐྱེ་བ་སྔ་མའི་ལུས་དང་ཕྱི་མ་གི་ཐོག་རྨ་སྲོལ་དང་ཕྱི་མའི་ཐོག་ཆི་ཟིག་གི་ཐོན་ཡོང་ནི་རེད་ཟེར་ན། ཟླ་བ་གྲགས་པས་ཟེར་ན། འདི་ལྟར་འདམ་བཞིན་དུ་ཟེར། འདམ་བཞིན་གྱི་ཟེར་དེ་དཔེར་ན་ནི་ད་འདམ་གི་ནང་ང་ཞིག་གི་རྐང་ང་ཕུག་བཞག་ན་དེ་འདམ་གི་ནང་ང་རྐང་རྗེས་དོད་ཡོང་ག་ཟེར། དཔེ་དེ་བཞིན་དུ་ཟེར། བཞོ་ཡི་སྣོད་ཁང་པའི་ནང་ན་གནས་པ་དག་ལ་ཟེར། ད་དཔེར་ན་ང་ཞིག་གི་དེ་གི་མ་ཐི་དེ་གི་ཁང་པའི་མུའུ་ས་ཐོག་ཏུ་ན་དེ་གི་ད་བཞོ་འོ་མ་དེ་གི་ཟིལ་གང་བཞག་བཞག་དེ་ཁ་ཕྱེ་དེ་གི། འདི་རྩྭ་ཆེས་མང་པོ་དེ་རྩྭ་ཆེས་མང་པོ་གཡོགས་པའི་སྟེང་ན་གནས་པའི་ཟེར། ཡ་ཐི་ཁང་ཐོག་རྩྭ་བཀབ་བཞག་ག་རྩྭ་བཀབ་བཞག་ན་དེའི་ཐོག་ན་ཟེར། ཕུག་རོན་སྐྱ་བོ་དང་འདི་ཡི་གེ་འདྲ་མི་འདྲ་མང་བོ་རེད་དེ། སྐྱ་བོ་དེ་དག་མ་དག་ག་དང་ཡིན་གྱི་དེ་ཕུག་རོན་དང་སྐྱ་བོ་ཟེར་འདི་རིགས་ཟེར་དགོས་གི་དེ། ཕུག་རོན་སྐྱ་བོའི་རྐང་རྗེས་དམིགས་མོད་ཀྱི་ཟེར། ཡོད་ན་ཕུག་རོན་སྐྱ་བོ་ཡོད་ཁང་ཐོག་གི་རྩྭ་གི་ཐོག་སོང་ན་ཕུག་རོན་སྐྱ་བོའི་རྐང་རྗེས་དེ་མོ་ན་བཞོ་གི་ནང་དོད་ཡོང་ནི་རེད་གསུངས་རེད། ད་ཡོང་གི་ཡོད་ནི་ཚ་རེད། ད་གི་དེ་ནི་ན་དཔེ་བཤད་ཡོང་འདྲ་དེ་ཚོད་ལྟ་ཟེར་དགོས་གི་ད་གི་དེ་དོད་ཡོང་དགོས་ནི་རེད་ཟེར། ད་གི་ད་ཁང་ཐོག་ན་བར་ན་བར་སྟོང་ཡོད་ནི་རེད། དེའི་ཐོག་ན་ད་རུང་རྩྭ་ཡོད་ནི་རེད། ད་དེའི་རྩྭ་གི་ཐོག་ཕུག་རོན་སྐྱ་བོ་སོང་དུས་ཕུག་རོན་སྐྱ་བོའི་རྐང་རྗེས་མོ་ན་བཞོ་གི་ནང་དོད་ཡོང་ནི་རེད་ཟེར། ཁོང་རང་གི་དཔེ་བཞག་འདྲ་དེ་དཔེ་འདི་བྲིས་བའི་ད་འོ་ནི་དགོངས་འདྲ། དེ་འདི་གི་ནི་དེ། ཕུག་རོན་སྐྱ་བོའི་རྐང་རྗེས་དམིགས་མོད་ཀྱི་ཟེར། དེའི་རྐང་པ་ཞིག་པ་ནི་ཅིས་ཀྱང་གྲུབ་པ་མ་ཡིན་ནོ། དེ་ན་ཡོད་ན་ཕུག་རོན་གྱི་རྐང་བ་དངོས་སུ་མོ་གི་ནང་དུ་བཞོ་ན་ཧྲུལ་བཞག་ནི་རེད་ཟེར་ན་དེ་རྩ་བ་ནས་གྲུབ་ནི་མ་རེད་ཟེར། ཡོད་ན་ཁང་ཐོག་ན་ཡོད་ནི་རེད་གསུངས་རེད་དེ། དེ་དཔེར་ན་དེའི་ཕྱིར་ན་ནི་དེ་གི་ད་ལྟ་རྟེན་འབྲེལ་ཟེར་གྱི་བོ་དེ་ལྟ་བུ་ཟེར་རེད། དེ་ན་སྐྱེ་བ་སྔ་མའི་དུ་ཕྱི་མའི་ཐོག་ཏུ་དོད་ཡོང་ནི་རེད་ཟེར་ད་ལྟ་བཤད་ཡོད་རེད་དེ། འདིའི་བར་གྱི་ལུང་ཟིག་ཡང་མེད་ཀྱི་ད་འདི་དེ། དེའི་ཕྱིར་སྐྱེ་བ་དྲན་པ་ལྟར་ཟེར། རྨ་དང་བཅས་པའི་ལུས་གཞན་གྱི་རྒྱུ་ཅན་གྱི་ལུས་སྔོན་བྱས་པའི་དེ་གི་སྐྱེ་བ་སྔ་མའི་དེ་གི་ད་རེས་ལུས་སྔོན་དུ་སོང་བའི་རྨ་ཅན་དེས་ད་ལྟའི་དེ་གི་ད་རྨ་རྗེས་དེ་གི་མཐོང་ངོ་འདྲ། དེ་གི་བྱས་པའི་རྨས་ཉེ་བར་མཚོན་པའི་རྣམ་པ་དེ་ལྟ་བུ་ལས་ཀྱི་བྱེ་བྲག་རྐྱེན་ཅན་ཟེར། ལས་ཀྱི་དབང་གིས་ནི་ཉེ་བར་སྐྱེའོ། དེ་ལྟ་བུ་ཡང་དེ་སྐྱེ་ནི་རེད་ཟེར། དེ་ཞེས་བྱ་བ་མི་སྲིད་པ་མ་ཡིན་ནོ་ཟེར། དེ་དཔེར་ན་ཕུག་རོན་སྐྱ་བོའི་དེ་རྐང་རྗེས་ལྟར་དུ་ནི་དེ་མི་སྲིད་ཀྱི་ཟེར་མ་རེད་ཟེར། ཁྱེད་རང་ད་ནི་དེ་ད་སློབ་དཔོན་ཟླ་བ་གྲགས་པས་དེ་མོ་ཡིས་ད་ནི་དེ་བཤད་དེ་བཞག་ག་ད་དེ་མོ་རེད་ནི་དེ་ཡིན་ཟེར་གི་དེ་ད་འདི་འཐད་ནི་རེད་ཟེར། ཁྱེད་རང་ད་ནི་དེ་བཤད་དགོས་གི་རྣམ་པ་ཚོ་རེད། འོ་ཡ། ད་འོ་ན་འཐད་ན་ཡ་ཆི་ཟིག་གི་འདི་གཉིས་ཀྱི་བར་གྱི་འབྲེལ་བ་ངོ་མ་ལ་ཆི་ཟིག་རེད། ད་ཟླ་བ་གྲགས་པས་དཔེ་ཟིག་ག་བཞག་ག་གི་ད་ནི་ངོ་མའི་ངོ་མ་བོ་ཆི་རིགས་ཡོང་རེད་བཤད་མ་གི་ན་ད་ཟིག་གི་ད་འདི་གཉིས་ཀ་ཆི་རིགས་ཡོང་ནི་རེད་ཟེར་ན། གཅིག་ཏུ་ད་རེས་ད་དཔེར་ན་ད་དེ་སི་ཏི་ཝན་སན་ཅན་པོ་དེ་ཁིར་གི་བཤད་པ་ཐུ་མོ་བརྒྱབ་ཟིག་ག་ད་གཙོ་བོ་ད་ཁིར་གི་བཤད་པ་རྒྱག་གི་པོ་ད་ཆི་རེད་ཟེར་ན་ད་ཞིབ་གི་བལྟས་ཀྱང་ནི་འདི་མོ་གི་དྲན་གི་འདུག་ནི་ད་ལུས་ཐོག་ན་རྨ་རྫི་ཡོད་ནི་མྱི་ད་ཚང་མ་ད་ནི་ད་གྲི་ཤི་འདྲ། ཤི་དུས་ཀྱག་ཀྱག་གི་སྡུག་བསྔལ་ཆེ་བོ་ཤི་སོང་ན་དེ་མོ་ཏག་ཏག་ཡིན་དགོས་ནི་རེད། དེ་ཡིན་པའི་རྒྱུ་མཚན་གྱིས་ཁིར་གི་དེ་རིགས་དེ་འགྲེལ་བཤད་བརྒྱབ་དང་རེད། ད་འོན་ཀྱང་ཡང་ད་རེས་གི་དེ་མོ་ལུས་ཐོག་རི་མོ་བྲིས་ད་ན་ཕྱི་མའི་ཐོག་དེ་གི་དོད་ཡོང་གི་ཡོད་ནི་རེད། དེ་ཡིན་དུས་སྡུག་བསྔལ་ཏག་ཏག་མི་དགོས་པ་ད་ཆི་ཟིག་གི་དོན་ནི་དེ་གཉིས་ཀྱི་བར་གི་ཆི་ཟིག་གི་དོན་ཆི་ཟིག་གི་ཁྱེར་འགྱོ་བོ་ནི་རེད་ཟེར་ནི་ཡིན་ན་ཟེར། དེ་འདི་གཉིས་བར་དུ་ད་ང་ཞིག་གིས་དེ་གི་ནང་ཆོས་གི་འགྲེལ་བ་བརྒྱབ་ན་རྩ་རྩ་རེད། གཞན་འཛམ་བུ་གླིང་གི་ངོ་མའི་ངོ་མ་བོ་འགྲེལ་བ་རྒྱག་ཐུབ་གོ་ནི་མ་རེད། དེ་ རྒྱག་ཐུབ་ཀྱི་ཙིག་གོ་ནི་མ་རེད། དེ་ཅི་ནང་ཆོས་བརྒྱབ་ན་དེ་གི་ཆི་རེད་ཟེར་ན། ད་ང་ཅག་གི་བར་སྲིད་ཀྱི་གནས་སྐབས་ན་དེ་གི་ད་རེད་ད། འདི་སྐྱེ་བ་སྔ་མའི་དེ་གི་ལས་དེའི་ཐོག་ནས་ཡིད་ཀྱི་ལས་ཟིག་དེ་གི་ལམ་སང་དེ་གི་མི་དེ་ཤི་མ་ཐག་ཏུ་ཡིད་ཀྱི་ལས་ཟིག་དེ་གི་དེའི་ནང་གི་ཐོན་ཡོང་དགོས་ནི་རེད་ཟེར། དེ་བར་སྲིད་ལ་ཆི་མོ་ཟིག་གནས་དགོས་ན་དེ་གནས་ཡི་ད་ན་རྗེས་མ་དེ་གི་ད་རེད་འདི་མངལ་དུ་ཞུགས་འགྱོ་དུས་དེ་གི་དེའི་ལས་དེ་དེ་གི་ཕ་མའི་ཁུ་ཁྲག་གི་ནང་ཡང་ཧར་ཐིམ་འགྱོ་དགོས་ནི་རེད་ཟེར། དེ་གཉིས་ཀའི་བར་དུ་ན་དེ་བས་གཅིག་གཅིག་གི་འབྲེལ་བ་ཟིག་ཡོད་ནི་མ་རེད། དེའི་ལས་དེའི་འབྲེལ་བ་ཡོད་ཁ། ལས་དེ་ཡོད་ཁ། དེ་ཡིད་ཀྱི་ལས་ཟེར་བོ་ཅོ་དེ་དེའི་བར་ན་ཡོད་ཁ། དེ་ཟིག་གི་དེའི་མ་སྤྲོད་ད་དེ་ཚོ་ཚང་མ་དེ་ཁྱེར་འགྱོ་དགོས་ནི་རེད། ཨོ། དེ་ཁྱེར་འགྱོ་དགོས་ནི་རེད། དེ་ན་དེ་གི་ད་ངས་བསམ་ན་དེ་གི་དེའི་བར་གི་གཞན་པ་ཟིག་གཅིག་གཅིག་དེ་གཉིས་ཀྱི་བར་ན་འབྲེལ་བ་དཔེ་རྩེ་མོ་ཡོད་ནི་མ་རེད། ཁྱེར་འགྱོ་ནི་བོ་དེ་དེ་ཁྱེར་སོང་གི་ད་ནི་དེ་གི་མོའི་ཐོག་ཐོན་དུས་དེ་གི་དེར་མ་སྤྲོད་དེ་སྐྱེ་བ་ཕྱི་མ་བོའི་ཐོག་དེ་གི་བཞག་འགྱོ་དགོས་ནི་རེད། དེ་གི་ཟེར་ན་དེ་གི་ཆོག་གི་བསམ་གི། ཁྱེད་རྣམ་པས་དེ་འདང་རྒྱོབ་ཆི་རིགས་ཟེར་དགོས་ས་རེད། ཨོ་ཡ། དེ་ནས་ད། འདི་ད་ཨ་ན་མ་ན་ཟིག་དེ་གི་ད་རེད། སྔ་མ་ང་དེ་གི་དེ་རྨེ་བ་གི་དེ་གི་མ་རེད། འདི་རྔ་བ་གི་དེ་གི་དེ་བླ་མ་ཟིག་གི་དེ་གི་ངེད་གཉིས་ཀྱི་ཁ་བརྡ་ཟིག་དེ་གི་དེའི་དེ་གི་གསུང་ག་དེ་ཁུར་གི་རིག་ནོ་དེ་གི་དེ་བླ་མ་དེ་ད་རུང་ཡོད་ཡོད་གོ། ཕལ་ཆེར་དེ་གི་དེ་བླ་བྲང་ཟིག་གི་དེ་གི་བླ་མ་རེད། དེ་གི་ད་དེ་དགོན་པ་དེ་སང་དེ་དགོན་པ་དེ་སང་གི་བ་འདི་འདི་ན་ཡོད་ནི་རེད། དེ་སང་གི་ཉེ་ས་འདྲ་དེ་མོ་འདི་སྒར་ན་ཡོད་གི་དེ། དེ་ཟེར་ན་དེ་གི་ད་རེད་ཁོ་ད་དེ་གི་རྒན་མོ་ཟིག་གཉིས་ཀ་ན་དེ་གི་ད་རེད་རྩ་ཚིག་རྩུབ་གི་ཡོད་གི་ཐ་ཚོད་ན་དེ་གི་ཡ་ར་དེ་གི་རྔ་བ་རྫོང་ཅུང་མ་ཐོན་ས་དེ་དེ་གི་ཧ་ཟེར་དེ་དེ་གི་ཡ་ར་སོང་བ་ད་དེ་དེ་དེ་གི་སྒ་བྲིས་ཟིག་གི་ཐོག་དེ་གི་ད་རེད་མྱི་དེ་གི་ད་སྲོག་ཐོག་གི་ཆད་པ་བཅད་ཀྱི་དེ་གི་རྒད་པོ་ཟིག་མགོ་བོ་སྐྲ་ཅི་ཟིག་དེ་ཁྱེར་ཁྱེར་དེ་ཡོང་ད་ཡུན་ནས་མར་ཡོང་གི་ཟེར། དེ་གི་ཁོང་གཉིས་ཀྱིས་དེ་གི་ད་དེ་ཐོན་དུས་དེ་སྒ་བྲིས་ད་ན་སྒ་བྲིས་ཆ་ག་དེ་རྒྱལ་བ་བཟང་མ་དེ་གི་ཆག་ད་དེ་གི་དེ་ཆག་དེ་ཁ་ལོ་མར་བ་ཅིག་ལས་གི་དེ་གི་ཁོང་གཉིས་ཧ་ར་དེ་གི་བལྟས། དེ་མྱི་དེ་དེ་ཐོག་ན་དེ་རིགས་དེ་དེ་ཡུལ་ན་ཐོག་བཏགས་བཞག་གི་དེ་སར་ཁོང་གཉིས་ཀ་ཞིག་བལྟས་ཡི་ད་ནི་དེ་མོ་ཡེ་གི་ཟེར། དེ་དེ་མྱི་དེ་དེ་མོ་ཟིག་མ་གཏོགས་ཅང་ཨ་ར་ཁ་ལན་ལྷ་ནི་མར་ཅི་ག་ཡིན་མར་དེ། དེ་ནས་དེ་དེའི་དེ་ད་མྱི་སོང་བསད་ད་འདྲི་དེ་དེའི་ཕྱིར་ལོ་དེ་ད་རེད་ད་ཁོའི་རོགས་ན་བོ་ནི་རྒན་མོ་དེ་དེ་ཞ་ཞི་སྐྱེས་ད་ཟེར། དེ་དེ་ཁོའི་རོགས་ན་བོ་ནི་ཅན་པོ་དེ། དེ་ནས་ཞ་ཞི་དེ་ཆུང་ཆུང་ཡིན་གི་ཐ་ཚོད་ནས་ནི་དེ་ད་དེ་འདི་ཁོ་དེ་སྐྱེ་བ་སྔ་མ་དེ་གསལ་སྟོན་གྱི་དེ་ཡིན་ཟེར་གི་ཟེར། དེ་ཞ་ཞི་དེ། ཨོ། དེ་གི་ད་རུང་ཁྱད་ཆོས་གཅིག་ཡོད་ནོ་དེ་ཞི་བདེ་ཟིག་ཞིག་སྐྱག་ནོ་བརྫིས་དེ་དེ་ཞིག་གི་སྲོག་བཅད་ནོ་ཡིན་ན་ཡིན་ནི་རེད། ད་སྲོག་བཅད་ནོ་ཐོན་ངོ་མ་བོ་རེད་ཟེར། དེ་གི་དེ་ད་འཛམ་བུ་གླིང་གི་སྐྱེ་བ་སྔ་ཕྱི་དྲན་ནི་ཚང་མའི་ཁྱད་ཆོས་གཅིག་ཡོད་ནི་རེད། དེ་ཨ་ལ་བླ་བ་རྒྱོ་ཟིག་ཞི་བདེ་ཟིག་ཐོན་དུས་ཐོན་དུས། དེ་ནས་དེའི་དེ་གི་ཕྱིར་ཟེར་ན་མགོ་རྒྱབ་འདིའི་ཐད་དུ་ན་དེ་གི་ད་རེད་ད་འདི་རྨ་རྫི་ཟིག་བ་གི་ཟེར། མགོ་རྒྱབ་འདིའི་ཐད་དུ་ན་རྗེས་མ་ཡར་ཁི་ཅི་ཆེ་ཡི་ཁྱེར་འོང་དུས་དེའི་ཐོག་གི་སྐྲ་ཆ་ག་དཀར་བོ་རེད་ཟེར། དེ་གི་སྐྲ་དཀར་བོ་ཡིན་ནི། དེ་ནས་དེ་གི་ད་དེ་འདི་ཡིན་ནི་རེད། དེ་གི་འདི་ཅན་པོ་དེ་ཡིན་ནི་རེད། དེ་དེ་མིན་ནི་དེར་རྒྱབ་དེ་གི་གཅིག་གློ་ནད་པ་ཟིག་དེ་གི་ཞ་ཞི་དེ་གི་གློ་ན་ཡི་ད་སྨན་ཁང་ནང་གི་བསྡད་དེ་ཤི་སོང་བ་ད་རྒྱབ་གི་སྐྱེ་བ་ཕྱི་མ་བོ་གློ་ནད་པ་དེ་མོ་ཟིག་རེད། དེ་དེ་ཟིག་ག་དེ་གི་ད་ལོ་ཀྱག་ཀྱི་མོ་ཟིག་དེ་དེ་མོ་ཟིག་ཡ་ང་ལྟ་ཡོང་ནི་ཡིན་ཟེར། ང་ཞིག་ལྟ་དེ་གི་ད་རེད་ཅིག་ལྟ་ས་འགྱོ་ས་མ་ད་ད་དེ་ང་ལྟ་འགྱོ་ཅི་ཅང་དེ་གི་ལོ་མ་ད་དེ་གི། ཞིབ་འཇུག་གི་ས་ཅང་ལག་མ་ད་རྒྱབ་གི་འབྲེལ་བ་ཟིག་བཞག་ཁ་པར་ཟིག་བསྐུར་ར་གི་ཁ་པར་ཟིག་རྒྱབ་བ་ད་ད་ཡང་ཅིག་ཁི་ཅིག་ཚིག་ཐོག་གི་འགྱེལ་ནས་ད་གི་དེ་མོ་ཟིག་དེ་ཡིན་ཟིག་གི་ནི་དེ་གི་ད་འདི་དམངས་ཁྲོད་ལ་དུས་རྟག་པར་རྒྱུན་དུ་དེ་གི་ལ་སྟོད་ལོ་སྟོང་ཕྲག་མོ་མིའི་རིགས་ལ་མིའི་རིགས་ཀྱི་ལོ་རྒྱུས་ཡིག་ཐོག་འགོད་ཀྱི་ཡོད་ནས་བཟུང་སྟེ་ད་བར་དུ་དེ་གི་འདི་དེ་རིགས་བྱུང་ཡོད་ནི་ཟེར། དེ་གི་ད་རྗེས་ནས་ཚན་རིག་པ་རྣམས་ཀྱིས་དེ་གི་ད་ཡ་ར་དེ་གི་འདི་ངོ་མའི་ངོ་མ་གསུངས་པ་འགྲོ་བ་ཡིག་ད་འདྲི་དེ་གི་ད་འདི་བཤད་གོ་ནི་ཟིག་ནང་པ་མ་གཏོགས་པ་སུ་ཞིག་གིས་བཤད་གོ་ནི་མ་རེད། ནང་པའི་སྔར་ནས་ད་གི་བར་དུ་ལོ་སྟོང་ཕྲག་ཨ་ཏོག་གསུམ་མ་རེད་ག་ག་དེ་རག་དེ་གི་འདི་རིགས་བཤད་དེ་འགྲེལ་བཤད་རྒྱབ་ད་ནི་རེད་དེ། དེ་དེ་ཟིག་གི་དེ་གི་ད་འདི་སྐྱེ་བ་སྔ་ཕྱི་མ་གཏོགས་པ་གཞན་གཅིག་གཅིག་འགྲེལ་བཤད་རྒྱག་རྒྱུ་དེ་ཡོད་གོ་ནི་མ་རེད། དེ་ཁིར་ཆི་གེ་ཟེར་བོ་ནི་རེད། འདི་སྐྱེ་བ་སྔ་ཕྱི་མ་གཏོགས་པ་གཞན་ཅང་མ་ཁོང་ཆི་གེ་ཟེར་ནི་ན་དེ་གི་ད་ནང་སྐྱེས་དེ་འཕྲོ་དེ་གི་ད་ཁིར་ཆི་གེ་ཚན་རིག་པ་རེད། དེ་གི་དེའི་ཐོག་བལྟ་འོང་དུས་སྐྱེ་བ་སྔ་ཕྱི་ད་དབུགས་བརྒྱབ་ན་སྐྱེ་གི་རྒྱག་ན་རྒྱག་ས་དེ་ད་ད་ལྟ་གི་མ་འཕྲོད་ཐོན་ས་དེ་གཉིས་ཀ་གཅིག་དེ་གི་ད་མི་གཅིག་འདི་མོ་ཟིག་གི་ནང་དེ་གི་འཛོམས་དགོས། དེའི་ནང་འཛོམས་དུས་དེ་ངོ་མ་བོ་ཡིན་ཟེར་ཁིར་ཆི་གེ་ཐག་བཅད་དེ། དེར་ཡེ་ཀ་ཀ་དེ་གི་དེ་ཆུང་ཆུང་ཟིག་གི་ནང་ལ་དེ་གི་ཨ་ན་མ་ན་ཆུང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 ་ཟིག་གི་ནང་ཐོ་ཁི་དེ་ད་དེ་གི་ན་ཟིག་ཡོ་བརྒྱབ་ཟིན་ན་ད་མོ་ཐོ་དེ་ད་ན་དེ་ཡིན་དེ་སྲིད་སྐྱོང་མ་རེད། དེ་ཟིག་གི་ནི་དེ་གི་དེ་མོ་ནི་དེ་གི་ཧ་ལས་པ་གི་ཡ་མཚན་ཟིག་ལུས་སེམས་གཉིས་ཀའི་ཐོག་ན་ཡོང་དགོས་ནི་རེད། དེ་གི་ད་སྐྱེ་བ་སྔ་ཕྱི་ཟིག་གི་ཧ་ལས་པ་ངས་བལྟས་ན་དེ་གི་རྒྱུ་མཚན་དང་ང་ཞིག་གི་སྒྲུབ་ལུགས་དེ་དེ་གི་ཤེས་སོང་ན། དེ་གི་སྐྱེ་བ་སྔ་ཕྱི་དེ་སྒྲུབ་སླ་མོ་ཨ་ཙི་ཟིག་རེད། དེ་གི་དེ་སྒྲུབ་དཀའ་མོ་ཞིག་གི་མ་རེད། དེ་གི་རིགས་པའི་ལམ་ནས་སྒྲུབ་ཀྱག་ཀྱག་སླ་མོ་ལོག་བསྡད་རེད། དེ་གི་ད་འདི་རིགས་ཀྱི་འདི་དང་འདི་རེད། དེ་གི་ཚང་མ་སྒྲུབ་བྱེད་ཀྱི་ལོག་བསྡད་རེད། འདི་མ་རེད་ཟེར་དགོས་ན་རང་ཁུར་གི་ཨུ་ཚུགས་ཡིན་མ་རེད་ཟེར་ན་ད་ཅང་དེ་རེད་ནི་མི་དེ་མིན་ནི་ཅང་མིན་ན་མིན་པའི་རྒྱུ་མཚན་ཡ་ད་ཁྱོད་ཤོད་ད་ཟེར་ཅིག་ཅིག་བཤད་རྒྱུ་གོ་ནི་མ་རེད། རྒྱུ་མཚན་བཤད་རྒྱུ་ནི་མ་རེད། འོ་ཡ། དེ་ནས་ང་ཞིག་གིས་ནང་པའི་ལོ་སྟོང་ཕྲག་མང་བོ་ཟིག་བཤད་གི་བསྡད་ནོ་ད་འདི་རེད། འདི་ན་དེ་གི་སྣང་ཡོང་གོ་ནི། དེ་འདྲ་བ་ཟིག་གི་ནི་དེ་གི་དེའི་ལུས་པོ་དཔེར་ན་དེ་གི་རོ་ཧ་ཟི་ར་ཐོན་ནས་ལུས་སུ་ཟེར་གི་དེ་གི་རོ་མཐོང་རྒྱུ་ཟིག་གི་དེ་སྔགས་གི་ནང་ནས་ད་ལེབ་བྱེད་དེ་མོ་སྔགས་གི་ནང་དུ་ན་དེ་མོ་ཀྱག་ཀྱག་གསལ་བོ་ཡོད་ག་མདོ་གི་ནང་ན་ཡོད་ག་དེ་ནི་སྐྱེ་བ་སྔ་ཕྱིའི་ནང་བྲིས་བཞག་དེ་མདོ་གི་ནང་ན་དེ་གི་ཆི་ཟེར་ནི་རེད་ཟེར་ནི་ན་དེ་གི་ད་ དེ་དཔེར་ན་དེ་གི་ད་མྱི་ཤི་བའི་གནས་སྐབས་ན་དེ་གི་ཁུར་གི་ལུས་དེ་དེ་གི་རིག་ནི་རེད་སོང་བ་ག། ཁུར་གི་ལུས་དེ་དེ་གི་རིག་ཁྱེར་འོང་དུས་དེ་གལ་ཏེ་དེ་གི་ལུས་དེ་ལ་དེ་གི་ད་སྐྱེ་བ་སྔ་ཕྱི་དེ་གི་དགེ་བ་སྐྱེ་བ་སྔ་མར་དགེ་བ་བྱེད་གི་འདུག་ནི་ཟིག་དེ་ཡིན་ན། ཁུར་གི་དེ་གི་ད་ངའི་ལུས་འདི་ལ་བརྟེན་ནས་ངས་དགེ་བ་རྒྱ་ཆེན་པོ་ཟིག་འདྲ་འདིའི་ལུས་དེ་ངས་བཀའ་དྲིན་ཟིག་ཆེ་བསམ་མེད་དེ་གི་དེ་བསམ་འགྲིབ་བྱ་གི། དེ་ནས་དེ་གི་ད་རིང་འདི་དེ་བསམ་འགྲིབ་བྱ་གི། དེ་གི་དེ་དེ་གི་ད་མི་དགེ་བ་སྒྲུབ་གི་འདུག་ཟེར་ན་ཁོ་བཀའ་དྲིན་ཟིག་མ་ཆེ་ཁོ་གནོད་ཚོ་སྐྱ་བོ་དེ་བསམ་ལས་ཡོད་རེད། ད་དེ་ཁོ་ནས་ཅང་རྫུན་མེད་འདྲ་ཟིན་དེ་གི། དེ་བརྫིས་ཡག་ག་དེ་མདོ་གི་ནང་ན་དེ་རིགས་དེ་རིགས་ཀྱི་ཡོད་ནི་རེད་བརྫིས་ཡོད་དེ། དེ་ཚོ་ཚང་མ་ད་ལྟ་མངོན་སུམ་དུ་ཡོང་གོ་ནི་རེད། དེ་ཚང་མ་ཡོང་གོ་ནི་རེད། དེ་སྐྱེ་བ་སྔ་ཕྱི་མེད་ནི་རེད་ཟེར་ཡིན་ཟེར་སྐྱིད་པོ་གཅིག་གཅིག་སྒྲུབ་བྱེད་སྣ་གཅིག་ཡོད་གོ་ནི་མ་རེད། དེ་ཡོད་ནི་རེད་ཟེར་ཡིན་ཟེར་ཆ་ག་དང་ཞིག་གི་ལུང་ཏག་ཏག་ཡོང་གོ་ནི་མ་རེད། དེ་མངོན་སུམ་དུ་བྱུང་ནི་དེ་གི་དོན་དག་ཏག་མངོན་སུམ་དུ་བྱུང་ནི་ཏག་ཏག་ཡོང་གོ་ནི་རེད། དེ་དེ་འདི་འགྲིག་གི་ད་འོ་ནི་རེད། དེ་གི་ཧ་ར་ཡ་ཧ་ཟེར་ཤེས་ན་རེད། ནམ་ཡང་དེ་ང་ཞིག་གི་ཟེར་མ་ཤེས་ན་དེ་གི་སྐམ་ངོ་རེད་ཡ། དེ་གི་ཟེར་མ་ཤེས་དུས་དེ་གི་ཡང་དེ་གི་ཅང་ཆི་གང་ལྟར་ང་ཞིག་གི་ལུང་གི་ནང་ན་ཡོད་ད་མེད་ད་དེ་ཆ་ག་མ་གོ་དུས། དེ་དེ་སྐམ་ངོ་རེད་ཟེར། ང་ཞིག་གི་ལུང་གི་ནང་ན་ཡོད་ནོ་གོ། དེ་འདི་ཆ་ག་ཚང་མ་ཟིག་གོ་ད་འདི་དེ་གི་འདི་ཆ་ག་ཞིག་བསྒྲིགས་དུས་སྐྱེ་བ་སྔ་ཕྱི་དེ་ད་ཧ་ལས་པ་གི་དེ་གི་སྒྲུབ་དགོས་ན་དེ་གི་ལས་རྩ་མོ་ལས་རྒྱུ་འབྲས་ལས་ཀྱང་དེ་གི་འདི་རྩ་མོ་འདི་དེ་གི་རྩ་ནི་དེ་མོ་ཟིག་རེད། དེ་ཡིན་དུས་དེ་རྣམ་པ་ཐམས་ཅད་པོ་དེ་གི་དེ་ལ་དེ་གི་འདང་ཟིག་བརྒྱབ་ན་ད་རུང་ཡང་ང་ཞིག་གིས་དེ་གི་ལུང་གི་ནང་ལ་བཙལ་ན་དེ་གི་ཧ་ལས་པ་གི་མང་བོ་གསལ་ཆ་ཅན་འདིའི་སྐོར་དུ་དེ་གི་ཡོད་ཤག་ཤག་ཡིན་ནི་རེད། དེ་གི་ད་བཅོམ་ལྡན་འདས་ཀྱི་མདོ་སྔགས་གཉིས་ཀའི་དེ་གི་ལུང་ད་ང་ཞིག་གིས་ཚང་མ་ལྟ་དུ་འོང་མ་ང་ཞིག་གིས་དེ་སྤྱིར་བཏང་དཔེ་ཆ་བ་ཡིན་ནི་རེད། དམ་མཐོང་རྒྱ་ཧ་ཅང་ཆུང་ནི་རེད། དེ་གཞུང་པོ་ཏི་ལྔ་བརྫིས་ན་ཆ་ག་བསྡོམས་བཞག་ན་ལྡེབ་མ་100ཁ་འབུད་མི་འབུད། དེ་མོ་ཟིག་གི་དེ་གི་ད་རེད། ད་ནང་ང་ནི་ཅིག་སྐོར་རེ་བསྡད་བསྡད་འདྲ། དེ་མིན་ནི་བཅོམ་ལྡན་འདས་ཀྱི་གསུང་མདོ་སྔགས་ཀྱི་གསུང་རྒྱ་ཆེན་པོ་འདི་ཆ་ག་ང་ཞིག་གིས་ནམ་རྒྱུན་ཅང་དཔེ་བལྟས་ད་དེ་ཆ་ག་དོ་བོ་ནི་མ་རེད། དེ་ཡིན་དུས་དེ། མི་གོ་འདྲེ་ནི་མི་དེ་ཚང་མ་ལ་དེ་རིགས་དཔེ་བལྟས་ཟིག་ཅི་ཟིག་ནི་ཡིན་ན་དེ་གི་ཧ་ལས་པ་དེ་གི་མང་ཡོད་ས་རེད། ད་མེད་ཅག་ནི་ཡིན་ན་ད་ནི་འདི་ཆ་ག་གི་ད་ཉན་རིམ་ད་བ་འདྲེ་དེ་བས་ཅང་ཁ་ཁ་ཅང་མར་གོ་འདི་ཆ་ག་བཅོམ་ལྡན་འདས་གི་གསུང་ནི་ནི་རེད། ནང་པའི་ལུང་ནི་རེད། ད་ཟིག་ག་ཅིག་གི་བྲིས་ཡོང་ནི་མ་རེད། ལོ་ནི་སྟོང་ཕྲག་ཆ་རེ་གི་དེ་གི་གོང་གི་ཡོང་ནི་ཟིག་རེད། དེ་དེ་ཟིག་གི་ཚན་རིག་པས་ད་ཅིག་བྲིས་ཡོང་ནི་ཟིག་ང་ཅིག་གི་ད་ཟིག་ག་ཁྱེར་ཡོང་ནི་ཡིན་ན་འོ་ད་ཚན་རིག་གི་སྐོར་ད་འདྲེ་ནི་དེ་བསྟུན་ནས་ཁྱེར་ཡོང་ཅིག་གི་བྲིས་ད་འདྲེ་དེ་ནི་མ་རེད། དེ་ཟིག་གི་དེ་གི་ད་ངོ་མའི་ངོ་མ་བློ་བཟོ་རུ་ནས་ནི་ཟིག་གི་དེ། འདང་ཟིག་རྒྱབ་ཁྱོང་དུས་ས་ས་གཅིག་གི་སྐབས་ལ་སྐྱེ་བ་སྔ་ཕྱི་ཡོད་པའི་དེ་ཁུར་གི་ཁས་བླངས་མ་བཞག་ན་ད་དོན་འགྱུར་གི་ཐེ་ཚོམ་ཙ་ཡེ་ལ་ཡོད་ས་རེད་བསམ་གི། དེ་མོ་ཟིག་ད་སྐྱེ་སེམས་ཐག་གོར་མོ་རྡོ་ཡིན་ནི་རེད། ད་ག་རེད། དེ་དེ་མོ་ཟིག་རེད་ནི་ད་གི་དེ་འདང་རྒྱག་དགོས་ཟིག་དེ་དེ་ནི་དེ་མ་ཡིན་པའི་དཔེར་ན་ཅིག་ད་གི་ནང་ནང་ཅིག་ནང་ཚོ་ད་གི་འདི་རྒྱ་ནག་གི་ད་གི་ད་གྲོང་བ་ཟིག་གི་དེ་ཞིང་སྡེ་གི་གྲོང་བ་ཟིག་གི་དེ་གྲོང་བ་གཅིག་དེ་ཁ་སང་ངོ་ད་གི་སྐྱེ་བ་སྔ་ཕྱི་དྲན་ཐག་ལོག་ད་ག་དེ་ཚོ་ཡིན་ན་མི་ཤེས་ད་ཆི་ཟིག་ཡིན་ནི་ད་ངོ་ས་ཆི་ཟིག་གི་ལ་ཉིན་ནི་ན་ཆི་ཟིག་ངོ་མི་ཅིག་ཟེར་ཡོང་ནི་ན་ཡང་མིན་ན་ཅིག་ཤུགས་རྐྱེན་ཟིག་ཡིན་ན་ཅིག་ཧྲིལ་ཟིག་བྱ་གི་ནི་ཡོང་ནི་ཨུ་ཡིན་ད་གི། དེ་ད་རེས་འདི་རྒྱ་ནག་གི་ད་དབུས་བརྙན་འཕྲིན་ཁང་ཚང་ཚོ་སོང་བའི་བཅར་འདྲི་ཡི་ཁྱེར་འོང་དེ་དྲ་ཐོག་ན་ལྟ་ས་ཡོང་འདྲི་ཨུ་རུ་ག་ཅིག་གི་ཁྱེད་རྣམ་པས་དེ་ཁྱེད་ཀྱི་རིག་གོ་ཁྱེད་ར་རྣམ་འཕྲུལ་རེ་ཁྱེད་རྣམ་པས་ད་དེ་རིག་གོ་ཁྱོད་མ་རེད་བ་ཆོ། འཇིག་རྟེན་གྱི་བྱ་བ་ཆ་ག་ཆ་རུ་རྒྱབ་ཏུ་དོར་ཚར་དུས་དེ་དམ་པའི་ཆོས་གཞུང་བཀའ་པོད་ལྔ་གཅིག་པོ་མ་གཏོགས་པ་དེ། དེ་དེའི་ནང་ལའང་དེ་རིགས་མང་བོ་ཟ་གི་དེ་གི་དེ་ཆ་གི་སྐྱེ་བ་སྔ་ཕྱི་དེ་གི་ལ་གྲོང་བ་ཟིག་གི་ནང་ན་ཕལ་ཆེ་བ་དེ་དྲན་ནི་གི་ལོག་ད་ད་གི། དེ་ཆེ་མི་ཤེས་དེ་གི་བཤད་ན་སྐྱེ་བ་སྔ་ཕྱི་དྲན་གྱི་དེ་རྒྱུ་མཚན་ཕྱིར་གི་ང་ཞིག་གི་ཆོས་ནང་ན་ཡིན་ན། དམ་པའི་ཆོས་ཀྱི་སྦྱིན་པ་བྱས་ན་སྐྱེ་བ་སྔ་ཕྱི་དྲན་ནི་རེད་དེ་གི་ཟེར་ཡོད་ན་དེ་དེ་ཡང་ཡིན་གྱི་རེད། དེ་མིན་ནི་ཅིག་དེ་གི་ས་ཆུ་གི་ཡིན་ན་ལུས་པོ་གི་ཡིན་ན་ད་མང་བོ་ཟིག་ག་འབྲེལ་བ་ཡོད་ཚ་གི། དེ་དེ་ཞིབ་པོ་ཞིབ་མོ་ཡི་དེ་གི་བལྟས་ཡོང་དུས་དེ་ད་གཅིག་བྱས་ན་ནི་ངོ་མ་དེ་གྲོང་བ་དེ་ཚོ་ཅིག་ས་ཆ་ག་ཅིག་ས་ཆུ་ཟིག་གི་ཡིན་ན་ཆི་ཟིག་ཡིན་ན་ཅིག་བདེན་གོ་ན་དེ་གི་ཐང་ཁྲི་དེ་གི་མདོར་ན་དེ་གི་གྲོང་བ་གཅིག་དེ་དྲན་གི་ཟེར་དེ་གི་དེ་མོ་ཟེར་བ་ག་དེ་མོ་རེད། དེ་གི་དེ་དེ་འདྲ་བ་ཟིག་གི་དེ་གི་ན་ནིང་དེ་གི་ད་རེས་འདི་ཡང་ཧ་ཅང་གྲགས་ཆེ་ཤོས་ཟིག་ག་དེ་གི་ད་རེས་འདི་ད་དེ་གི་རྒྱ་ནག་གི་དབུས་བརྙན་འཕྲིན་ཁང་གི་དེ་གི་ཀྲུང་དབྱང་电视台ཟེར་ག་དབུས་བརྙན་འཕྲིན་ཁང་གི་ཀྱག་ཀྱག་གི་དེ་གི་ད་རེས་འདི་མདོ་འཛིན་པ་གྲགས་ཅན་ཟིག་གི་ནི་དེ་གི་བུ་གི་ནི་དེ་གི་དེ་སྐྱེ་བ་སྔ་ཕྱི་དྲན་ནི་དེ་གི་ན་ནིང་བཞིན་ན་ཝུན་ཁྲོན་གི་ས་འགུལ་རྒྱུག་དུས་དེ་གི་དེ་དུས་ནང་གི་དེ་གི་ཤི་སོང་ནི་ཟིག་ཡིན་ཙི་ཁྱེད་རང་ད་ནི་དེ་གི་ཞ་ཞི་གི་དེ་བཤད་དེ་གི་རྒྱུ་མཚན་མང་བོ་བཤད་དེ་དེ་གི་བཤད་བ་ནོ་ཁུར་གི་ད་རེས་དེ་གི་འདི་པོ་ཊིན་གི་ཐོག་དེ་གི་བསྐུར་ད་འདྲི་དེ་གི་དེ་ནི་དེ་གི་ད་དེའི་ཐོག་གི་ཅིག་མང་བོ་ཟིག་དེ་གི་ད་ཡར་མར་དེ་གི་མང་བོ་དེ་ལ་ལས་རེད་ལ་ལས་མ་རེད་ཟེར་ཁུར་གི་སྐོར་མོ་མང་བོ་བཤད་ཅིག་དེ་རེད་ཟིག་ལོ་རྒྱུས་བཤད་ག་རྗེས་མ་ངས་མྱི་གཞན་ཟིག་བརྒྱུད་དེ་ཅིག་བྲིས་ཡ་ད་དེ་དུས་ད་དེ་བཤད་མོ་གི་དེ་གི་འགོ་ཁྲིད་གི་དེ་མོ་མ་བཤད་ཟེར་གི་ཟེར་དེ་གི་དེ་ཁ་ལེབ་རྒྱབ་ཚར་ཟིག་ཅང་དེ་དུས་མི་སྲིད། དེ་མིན་ན་དེ་གི་དེ་ཡང་དེ་གི་དྲན་ཡ་ག་དེ་ནས་དེ་གི་ཕྱི་ཚོ་ན་ཕྱི་རྒྱལ་ན་མང་བོ་དེ་གི་དེ་དུས་དེ་གི་འདི་དགུ་གཅིག་གཅིག་གི་ད་ཚོད་ན་དེ་གི་དེ་འཛམ་གླིང་གི་དེ་གི་ད་འདི་ཚོང་དོན་གི་ཐོག་ཁང་དེ་གི་འདི་ལ་དན་གི་རྒྱལ་བའི་ད་ནི་དེ་གི་འཇིགས་སྐུལ་རིང་ལུགས་གི་ཕྱུག་བཞག་དེ་དུས་ཤི་སོང་ནི་མྱི་སྐྱེ་བ་བླངས་བ་ནི་ཞ་ཞི་གི་དེ་གི་དེ་ད་ལྟ་དེ་བརྙན་དེ་གི་དེ་རིགས་བླངས་བཞག་ནི་མང་ནི་རེད། དེ་གི་མང་ད་མ་རེད། ད་ཕྱིར་མང་ནི་རེད། དེ་ནང་ན་གཅིག་དེ་མོ་ཡག་གི་དེ་གི་དེ་ཚོའི་སྐོར་དུ་དེ་མོ་སྐོར་བ་དེ་ཧ་ལས་པ་མང་རེད། དེ་གི་དེ་མོ་ཟིག་རེད། དེ་གི་དེ་ཡིན་དུས་དེ་སྐྱེ་བ་སྔ་ཕྱི་དེ་ག་ལེ་ག་ལེ་དེ་གི་མང་བོ་ཟིག་གི་དེ་གི་ཁས་ལེན་གི་ལེན་ནི་འགོ་འདྲི་དེ་གི་ད་ཨ་མི་རི་ཀ་སོང་ན་དེ་གི་ལེན་ནི་གྲངས་ཀ་ཟིག་བརྒྱ་ཆ་ཟིག་ཨ་གི་དེ་གི་བརྗེད་སོང་ནི་ཧ་ལས་པ་མང་བོ་ཟིག་གི་དེ་གི་ད་ཡོད་ས་ཨ་གི་བསམ་ནི་བསམ་དགོ་ནི་དོན་འགྱུར་གི་ཐེ་ཚོམ་སྐྱེ་ནི་ད་ཧ་ལས་པ་མང་བོ་ཡིན་དགོ་འདྲི། དེ་ཕྱིར་ན་ང་ཅག་གི་དེ་གི་ནང་ཆོས་འདི་དེ་གི་འདི་ རིག་པ་གི་དེ་གི་འདི་བྱ་ལུགས་ད་ཁྱད་པར་དུ་རིག་པ་གསར་བ་ཆ་ག་ད་མགོ་ཧར་ཡ་ཧ་སྦྲེལ་གྱི་དེ་ཀྱག་ཀྱག་གལ་ཆེན་པོ་རེད། འོ་དེ་ཆ་གི་ང་ཆ་གི་གནའ་ཟིག་གི་ཅིག་དེ་གི་བྱ་གོ་ད་ན་དེ་རིག་པ་ཟིག་ཡིན་ནི་རེད། ད་ནི་ད་ཡང་དེ་ཁས་ལེན་མི་ལེན་ཡང་མང་བོ་ཟིག་སྤྱིར་བཏང་རིག་པ་དེ་ཁས་ལེན་མི་ལེན་གི་དོན་དག་ཟིག་མ་རེད། ཡིན་ད་མིན་ད་ཁྱོད་ཁས་ལེན་དགོས་ཀྱི་ཟིག་ཡིན་ནི་རེད། ད་ཡང་དེ་ཡིན་ནོ་དེ་ཧ་གོ་བོ་ནི་མ་རེད། ད་མི་ཁུར་གི་ཅིག་མ་རེད་ཟིག་ད་དེ་ཡིན་འགྲིག་གི་བར་ན་ཁྱེད་འོང་འདྲི་འདི་ཅིག་གི་སྐོར་བ་དེ་དེ་གི་ད་མ་རེད་ཟེར་དགོས་ན་རང་རང་ལས་སླ་མོ་ཟིག་གི་དེ་གི་དཀའ་མོ་ཡིན་ནི་རེད། དེ་ཡིན་དུས་དེ་གི་ད་དེའི་སྐོར་དེ་ལ་དེ་གི་མང་བོ་ཟིག་གི་དེ་འདང་ཟིག་རྒྱོབ་ཟེར་རེད། རྣམ་པ་ཐམས་ཅད་པོ་གཅིག་ཡིན། དེ་ནས་གཉིས་དེ་དེ་གི་ཉེ་ཆར་བྱུང་བའི་དངོས་གནས་རྗེས་དྲན་རེད། དེ་ན་ནིང་གི་ལོ་དེ་གི་ད་གནའ་གི་དེ་ཡོང་ནི་སང་ངས་དེ་ཡི་གེ་ན་བྲིས་ཚར་ར། དེ་རྒྱབ་མང་བོ་དེ་རིགས་གོ་སྐབས་ཡོད་ཚ། ད་ཅང་ཤེས་རེ་ཤེས་རེ་རྩད་གཅོད་ད་འགྱོ་ཚོད་ད་མ་གི་དེ་གི་ཅང་དེ་གི་ལྷག་གི་ད་ནམ་ཁྱད་པར་དུ་ཡ་ཧ་ཨ་ཙི་རེ་ཚོ་དེ་གི་འདི་ཧ་དེ་འདི་མཚོ་སྔོན་ན་དེ་གི་ཡོད་ད། ཞ་ཡི་ཆུང་དེ་མཚོ་སྔོན་གི་དགེ་བཤེས་ཟིག་འདི་ཡི་ད་ནི་ཞ་ཡི་ཆུང་ཆུང་འདི་ཡ་དེ་བརྙན་འཕྲིན་གི་ཡི་གེ་གཅིག་ག་རྩོམ་མྱོང་མ་རོ། བརྙན་འཕྲིན་གི་ཞབས་ན་ཧར་དེ་གི་བོད་ཡིག་མཚོ་སྔོན་བརྙན་འཕྲིན་གི་ཡི་གེ་ཧ་བོད་ཡིག་ཐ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 ག་ཆ་ག་འདོན་གཏོང་གི་ཟིག་དེ་གི་ད་གན་ཆེ་གི་དེ་གི་དང་བོ་དེ་གི་ཁུར་ཆེ་གི་དེ་གི་རྒྱུ་ཆ་ཚག་ར་ཡེ་གི་དེ་གི་དེ་གི་རེད། ད་ནི་ད་གཙོ་བོ་དེ་འདི་འདི་སང་གི་ཕར་ཆེ་དེ་གི་འདི་ད་དེ་ར་རྒྱ་ཡི་གི་དེ་ཡར་མར་ཟིག་གི་ཡིན་ཟིག་མཚོ་སྔོན་བརྙན་འཕྲིན་ཚང་བརྙན་ལེན་སྐབས་ཤིག་གི་དེ་རིགས་ཡི་དེ་དེ་དེ་ཟིག་ངག་རྫི་ཡི་ཀྱང་གན་ཚང་ཡོང་བའི་ལྟར་རྒྱུ་ཆ་ཁ་ཚང་གན་ཚང་གི་སྐྱེལ་སོང་དུས་མཚོ་སྔོན་བརྙན་འཕྲིན་ཚང་གི་ཧར་ཞིག་ཁྱེར་དུས་འགོ་ཁྲིད་གི་ངག་མི་ཆོག་རྫི་ཡི་ད་ནི་དེ་གི་ད་ཕར་ཆེ་དེ་རྒྱུ་ཆའང་ཅང་སར་ལོན་ཡོང་ས་མ་རེད། དེ་མོ་ཟིག་གི་ལྷག་སོང་ནི་མི་དེ་གི་དེའི་ལོ་རྒྱུས་དེ་དཔེར་ན་ར་རྒྱ་འཇིགས་མེད་རྒྱལ་མཚན་ད་དེ་གི་འདི་ལྡོང་ཡོན་ཏན་རྒྱ་མཚོ་འདི་ཆ་གི་ཧ་ལས་པ་གི་ནི་དེ་གི་ས་ཆ་ཆེ་ནི་རེད། དེ་གི་དེ་ཚོ་ཡང་ཧ་ལས་པ་དེ་གི་ཡག་ཧ་ཟིག་ཡོད་ད། དེ་གི་ཞ་ཡི་ཆུང་ཆུང་དེ་མོ་ཡིན་དེ་གི་ཡི་གེ་ཤེས་ནི་རེད། དེ་མོ་སྐོར་བ་མང་ཡོད་ད། ད་ནི་ད་དེ་ཚོ་ཅང་ཞིབ་ཅི་དེ་འགྱོ་རྒྱུ་མ་ལོན། དེ་གི་ན་ཡིན་ན་ང་སོང་མང་བོ་ཞིབ་ཅི་གྱི་ཁྱེར་ཡོང་ཡིག་ཐོག་བཀོད་དེ་བཞག་པ་དེ་ཕྱི་ནས་མང་བོ་ཟིག་ཡོང་ད། ད་ནི་དེ་གི་དེ་ཞིབ་ཅི་ཡེ་རྒྱུ་མ་ལོན། ན་ནིང་ཧ་ལས་པ་ཡ་མཚན་ཅན་ཟིག་ག་གི་དེ་ཞིབ་ཅི་ཡེ་ད་ནི་དེ་གི་ད་རུང་ཡིག་ཐོག་བཀོད་མ་ཚར་མ་གཏོགས་པ་དེ་གི་ཁྲིག་སེ་ཡེ་བཞག་བཞག་དེ་གི་རེད། དེ་ནས་གང་རེད་ཟེར་ནི་ཡིན་ན། ད་འདི་ན་ཞ་ཡི་ཆུང་ཆུང་ཟོ་ནོ་འདི་སྐྱེ་བ་སྔ་ཕྱི་དྲན་དགོས་ནི་རེད། ད་ལྟ་ལོ་7་རེད་ད་8་རེད་གཅིག་རེད་ད། དེ་ནས་དེ་ཧ་ཟུར་ན་འདི་ན་ལོ་ཆུང་ཟིག་གཉིས་ཡོང་ནོ་དེ་དེ་ཨ་ཕ་ཨ་མ་གཉིས་ཀ་རེད་ད། འདི་གཉིས་ཀ་འདི་དེ་ཨ་ནེ་རེད་ད། ཨ་ནེ་ཡིན་ནི་རེད། ཨོ་ཡ། དེ་ནས་ད་མར་གཅིག་སོང་དུས་དེ་འདི་རྒན་མོ་འདི་དེ་དེ་སྐྱེ་བ་སྔ་མ་གི་ཨ་མ་ཡིན་དགོས་ནི་རེད་ད། སྐྱེ་བ་སྔ་མ་གི་ཨ་མ། དེ་འདི་ཨ་མ་འདི་ང་ཞིག་གི་གནའ་ཕལ་ཆེར་འདི་ནང་ན་ཡོད་ན་སྒར་གི་ནང་ན་ད་ཨ་ཟིག་གི་ཤེས་རྒྱུ་རེད། དེ་གནའ་ང་ཞིག་གི་བླ་རུང་སྒར་ན་དེ་འདི་གསེར་རྟ་བ་ཟིག་ག་ཕྱི་དེ་ཟིག་ཅི་བ་སྐལ་བཟང་དར་རྒྱས་གི་ཕྱི་དེ་ཤི་གྲངས་ཀ་དེ་ཨ་མ་རེད་འདི། ཨོ་ཡ། ཕྱི་དེ་ཟེར་ཙམ་དེ་དེང་སང་ན་མྱི་ཁ་མྱིང་ཁ་ཁ་ཟིག་རྒྱ་ར་ག་བ་འདི་ཡ་མ་རེད། ཁ་སང་དེ་རིང་ན། ཨོ། དེ་རེད། དེ་ནས་དེ་གི་ད་འདི་ཨ་མ་དེ་གི་དེ་ཨ་མ་འདི་རེད། འོ་དེ་གི་དེ་གི་དེ་ནས་དེ་གི་ད་དེ་ཆི་ཟིག་ཡིན་རེད་ཟེར་ན་དེ་གི་ཞ་ཡི་ཆུང་ཆུང་དེ་གི་འདི་ཞ་ཡི་འདི་ཕལ་ཆེར་དེ་དུས་དེ་གི་ལོ་2་འདྲ་ཟིག་ཡིན་ཟིག་དེ་གི་ད་ཡར་རྒྱ་སྐས་ཐོག་འགྱོ་དགོས་ན། སྐས་གི་ཐོག་དེ་གི་ཡར་དེ་སྐས་ཆུང་ཆུང་དེ་མོ་སྐས་ཐེམ་གི་ཐོག་མར་འབབ་དགོས་ན་མར་འགྱོ་མི་ཐུབ། ཞ་ཆ་གི་ཕྱིར་འཁོར་རེ་ཀོག་ཡེ་དེ་རེ་མར་འགྱོ་ན། དེ་འཇམ་པོ་དེ་གི་འགྱོ་འགྱོ་ཡི་དེ་གི་འགྱོ་དུས་དེ་མིན་ཟིན་ཕལ་ཆེར་ལོ་ད་རུང་དེ་དུས་ཚོད་དེ་ངས་གཏན་འཁེལ་རེ་མ་ཚད་ལོ་2་འདྲ་ཟིག་མིན་བསམ་གི་དེ་དུས་ཟིག་རེད། ད་བོད་གི་ལོ་2་བརྩིས་ན་དོན་གི་ཐོག་ནས་ལོ་ངོ་མ་བོ་ལོ་1་ད་རྫ་ཆ་ཟིག་དེ་མོ་ཡིན་ནི་མ་ར། ད་སྐད་ཆ་བཤད་ཤེས་ཙམ་ཟིག་དེ་དུས་ཡིན་ཟིག་དང་། དེ་དུས་དེ་གི་ད་རེས་དེ་གི་འདི་དེ་ཐ་སོ་ན་དེ་གི་འདི་ཨ་ནེ་འདི་ད་རུང་བ་ད་ནི་གསེར་རྟ་ན་ཡོད་རེད། ཡ་ད་ན་ཅིག་ཚོང་ཁང་འདྲ་རེད་དེ་ན་ཡོད་ནི་རེད་དང་། དེ་ནས་དེ་གི་དེ་ཐ་སོ་ན་འདི་ཧ་མ་གཉིས་ཀ་དབྱར་ས་དགུན་འབུ་བརྐོ་ས་སོང་བས་ད་ནི་དེ་གི་ཞ་ཡི་ཆུང་ཆུང་འདི་ཨ་ན་ཟེར་འདི་ཨ་ནེ་ཟེར་བཅུ་ཡི་ད་ནི་དེ་གི་བཞག་ནི་ཡིན་ཟེར། ཨ་ནེ་ཡ་དེ་དེ་གི་ད་ནི་འདི་སྤྲུལ་སྐུ་མདོ་སྔགས་དགེ་བསྙེན་གི་ནང་ན་དེ་གི་དེ་ནང་ན་ཡོད་གོ་གི་དང་། དེ་ནས་དེ་གི་དེ་ཡི་བསྡད་ཡོད་དུས་དེ། དེ་ནས་ཞ་ཡི་ཆུང་ཆུང་འདི་དེ་གི་ད་རེས་དེ་དེ་གི་ད་རེས་འདི་ཞ་ཡི་གི་འདི་ཨ་ཡི་འདི་ཁིར་གི་ཨ་མ་རེད། སྐྱེ་བ་སྔ་མ་བོ་དེ་གི་དེ་འདི་དེའི་ནང་ན་ཡོད་ནོ་ཆི་ཟིག་གོ་ནི་མི་ཤེས། དེ་མདོ་སྔགས་གི་དེ་གི་དགེ་བསྙེན་གི་ནང་ན། དེ་ནས་ངས་ཚང་མ་ལ་དྲིས་འདྲི་བྱ་ལ་ག་ལ་མ་ན་རེད། ད་གི་དེ་ནས་མུ་ནི་ཡར་ཡོང་ངེ་ད་ནི་སྒར་དགེ་བཤེས་ཀྱི་ངོ་གཅིག་རེ་གཅིག་རེ་ལྟ་ཡོང་གི་ཟེར། འདི་རེ་གཅིག་རེ་གཅིག་རེ་ལྟ་ཡི་དེ་རེ་ཡོང་གི་ཟེར། དེ་གི་ཡར་ཡོང་ངེ་ད་རེས་འདི་ཟེར་ཐོན་འདི་དེ། ཐོན་འདི་དེ་གི་དེ། དེ་གི་འདི་ཉ་རྒན་མོ་ཉ་ར་མཚོ་ཟེར་ག་ཨ་མ་ར་མཚོ་ཟེར་ཡི་དེ་རེ་ཟེར་གི་ཟེར། དེ་གི་ཁོ་ད་ཁོང་གིས་ཅིག་དེ་གི་ད་རེས་དེ་ཅིག་ཉེ་ས་གཅིག་ཉེ་རོ་ཅིག་དེ་མོ་ཟིག་སང་གི་ཞ་ཡི་ཡིན་རྒྱུ་རེད་བསམ་མ། དེ་གི་ད་ཁོས་དེ་གི་ཁོ་ཟེར་གི་འདུག་གི་ཨ་མ་ར་མཚོ་ཟེར་དེ་རེ་ཟེར་གི། ད་ནི་ད་ཁོས་ཅིག་བུ་རམ་ཟིག་གོ་ནི་ཟེར་བོ། དེ་གི་དེ་ཅིག་འདོན་གོ་དེ་ཅིག་བྱིན་ནི་དེ་གི་ད་ཁྱེད་འདི་བཟོ་བ་ཁོས་འདོན་པ་འདོན་གོ་འདི་དེ་དེ་ད་ཚོད་དེ་གི་འདོན་པ་འདོན་ནི་དེ་དབང་འདི་དབུ་མཛད་དེ་ང་ཞིག་གི་དབང་ཕྱུག་ཟེར་གྱི་བཟོ་བ་ཕྱོགས་གཙང་གི་དེ་ཡིན་ཟེར་བོ་གོ་ནི། འདོན་པ་འདོན་གོ་འདྲེ་ནི་ཁྱེད་དེ་འདོན་པ་དེ་ག་ཆག་འགྱོ་གི་དེ་ཁྱོད་སྡོད་ད་ཟེར། ཁོང་གཉིས་ཁྱོད་ཀྱི་སང་ཉིན་ཤོག་ཨ་ཙི་ཁྱེད་དེ་ཟེར་ཟེར། ཁོང་གི་དེ་ཁོང་གི་དེ་ད་རེས་དེ་ཨ་ཁུ་སང་གི་དེ་ཁོང་གི་ཉེ་ས་ཟེར་དེ་དེ་སང་གི་ཞ་ཟིན་ཚ་གི་བོ་ད་དེ་སང་གི་ཞ་ཆེ་གི་དེ་ཁོ་ཨ་མ་ད་ཟེར་མི་ཁྲིམས་ད་ཆི་ག་ཡིན་ན་ད་དེ་ཚང་ཡིན་ཚ་གི་ས་མ་ཟེར་སྒར་རྒན་དེ་རེད། དེ་ནས་དེ་རིགས་ཡིས་དེ་གི་ད་རེས་བཤད་ཡོང་དུས་དེ་བཤད་ཉིན་ཡང་ཐོན་ནས་ཁྱེར་ཡོང་དུས་དེ་གི་དེ་ཨ་མ་ཡིན་གྲུབ་དེ་གི་བཤད་དེ་གི་ཁྱོད་ཁོ་ཨ་མ་རེད་ཟེར། དེ་གི་དེའི་ཞི་ལུ་དེ་གནའ་སྔ་བླ་རུང་སྒར་གི་དེ་གི་ཟླ་བོ་ནས་ཟིན་དེའི་ཞི་ལུ་དེ་ བླ་རུང་སྒར་གི་ད་དེ་ད་འབྲོང་རུ་མཆོད་ད་སོང་བ་ད་འབྲོང་རུ་མཆོད་ད་སོང་འབྲུ་མཆོད་ད་སོང་མ་རེད་ཡོང་བ་ད་ལམ་ཟིག་གི་ཅིག་གདོང་ཐུག་ཡིན་ན་ཅིག་ཧ་གོ་ཁྱེར་འོང་ད་ལམ་གི་ཤི་སོང་ནི་ཅིག་ད་ལམ་གི། དེ་ནས་དེ་ཡིན་ཟིག་ད་འདི་ད་ཁོ་ད་ཁྱོད་ཨ་མ་ཡིན་འདྲ་བ་རེད། ཁོང་གཉིས་ཀྱིས་ད་ཧུ་ན་ད་དགུན་ས་ནང་ན་ཀླད་དེ་ན་བྲག་ལི་ཟིག་ཡོད་གྲུབ་ད། དེའི་འགབ་དེ་ན་ད་ཆུ་མགོ་ཅིག་གཉིས་ཡིན་ན་ཅིག་ཡོད་གྲུབ་ད། ཁོང་གི་རྟ་ཁམས་པ་ཟིག་ཡོད་གྲུབ་ད། ཡང་ཅིག་ཟོག་ཁྱ་ཁྱ་ཡོད་ཅིག་ཚང་མ་ཡོངས་རྫོགས་ད་རྒན་མོ་འདི་ད་བཤའ་གི་ཟིག་ཁོ་ཞི་ལི་ད་ངོ་མ་བོ་རེད་ཟིག་རྒན་མོ་འདི་ད་ཁོ་ཞི་ལི་ད་ངོ་མ་བོ་རེད་ཟིག་རྒན་མོ་འདི་ངས་བཤའ་ནི་རེད་ད་གི་དེ་རེད། ད་ཁོ་ཞི་ལི་འདི་ད་ཁོས་ཡིན་ན་མིན་ན་ཁོ་ང་གི་ཁྱི་མ་ཞིག་ཁྱི་དེ་འགྱོ་ད་ཅིག་བསམ་ན་ཟིག་གི་ད་གི་ད། ཞི་ལི་འདི་ཕྱི་དེ་ཡིན་ནི་རོ། ཕྱི་དེ་གི་ད་ཁོ་ཅང་རོགས་པ་ཡེ་ཚ་མ་གི་ད་ནི་ད་ཁོས་ཁྱིམ་ངོ་ཟིག་སྟོན་བསམ་གི་ཟིག་ཁ་གི་ད་ཞི་ལི་དེ་ད། དེ་ད་ཁིར་གེ་ཡ་དེ་རྒན་གསོ་ཁང་ན་ད་གསེར་རྟ་རྫོང་གི་རྒན་གསོ་ཁང་ད་འདྲི་དེ་ནི་དེ་ཁྱོད་ད་ཁྱིམ་ངོ་ནི་མ་རེད། ད་ཁྱོད་རྒན་གསོ་ཁང་ན་འཛིན་ནི་འཛིན་ད་ནི། ད་ཁོ་ད་ཕྱི་དེ་དེ་ཁོ་ཅིག་ཁི་ཅིག་ཟིག་ད་ཅིག་དཔལ་འབྱོར་གི་ཁོ་ཁི་ཅིག་རོགས་ཟིག་ཡིན་ན་ཁོ་ངར་གི་ཞི་ལི་དེ། ཁྱིམ་ངོ་ཟིག་ཏུ་སྟོན་འདི་གཅིག་ཡིན་ན་ད་གཅིག་ཁོ་གཅིག་དགའ་ན་ཟིག་གི་ཁོ་ཀླད་གི་ཐོག་ཏུ་ན་དགུན་ས་ཀླད་ཐོག་ན་བྲག་ལི་བཟོ། ཁོ་དེའི་ཐོག་དེ་བུ་དེ་གྲོ་ཟིག་འཆམ་ཐོན་ཟིག་ག་རྒན་མོ་དེའི་ཐོག་བྲག་ལི་དེའི་ཐོག་དེ་བུ་དེ་གྲོ་ཟིག་འཆམ་ཐོན་ཟིག་དེ་དེ་མོ་ཟིག་རེད། ད་དེ་ཞིབ་ཆ་རྒྱུ་མཚན་ངས་དེ་ཉན་ཕ་བི་བཞག་གོ། སང་ནང་ག་ལེ་ག་ལེ་ད་བསམ་ན་དེ་ན་ཆོག་ནི་རེད། ཨོ་དེ་རྒན་མོ་འདི་མོ་ཟིག་གི་ཤོབ་ཟིག་བཤད་ད་ནི་ད་ངོ་མ་འོ་དེ་ལོག་ད་འོ་ན་དེ་རེད། གཅིག་རེད། དེ་ནས་ད་རེས་འདི་དེའི་ལོ་རྒྱུས་མང་བོ་བཤད་ནི་རེད། ད་རྩ་བ་དེ་དེ་རེད། གཅིག་ནས་དེ་དགུན་ས་གི་ནང་དུ་དེ་དགུན་ས་དེ་ང་ཞིག་ག་དེ་དམ་ཅན་ཡོད། དམ་ཅན་ག་དེ་རྡོ་བརྐོས་ས་དེ་ནང་ཡར་ཁ་ཅིག་སོང་ན་འདི་ཕྱོགས་ཡར་ལོག་འགྱོ་ས་ཟོག་ན་ཟ་དེ་སློབ་མ་བོར་བོ་གཅིག་གཉིས་དེ་ནང་ང་དེ་ཞིག་འགྱོ་མྱོང་། དེའི་ནང་ཡིན་ཟིག་དེ་དགུན་ས་དེ་དེའི་ནང་ན་ཆུ་དེ་ཡོད་ཟིག་ཆུ་ཡོད་ཟིག་ཁོང་གི་རྟ་ཡོད་ཟིག་དེ་འཕྲོ་ཟོག་ཡོད་ཟིག་དེ་འཕྲོ་ཚང་མ་ཡོངས་སུ་རྫོགས་པ་བོ་དེ་རིགས་ཨ་ན་མ་ན་བོ་བཤའ་གི་ཟིག་དེ་རེད། དེ་མོ་རེད། དེ་ཨ་མ་ཟིག་ཁ་ཡི་ཁྱེར་འོང་ད་ནི་ཁོ་སྐད་འཇའ་རེ་རེད། ཨ་མ་ཟིག་སྐད་གོ་རེ་ཁ་སྐྱ་ཡི་དེ་སང་བར་རྒྱབ་བཞག་གི་ད་སྒར་གི་འདི་མོ་ཙོག་ཁ་ཟིག་གི་ཁིར་གེ་ཟིག་ཨ་བོ་ཞི་ལི་ཁྱེར་གེ་ཁོ་འདི་མོ་སྒར་གི་ཙོག་ཁ་ཟིག་དེ་ནི་རེད། ཁྱེར་གེ་ཁོ་ཁྱེར་གེ་ཁོ་སྐད་མ་འཇིབ་ཟིག་ཨོ་ཨ་མ་དེ་ཨ་ཅི་ཟིག་ཙོག་ཁོ་ངར་གི་ཨ་མ་རེད། སྐྱེ་བ་སྔ་མ་ཁོ་སྐྱེ་གཅིག་གི་ཨ་མ་དགའ་ནི་ཡིན་ཟིག་དེ་ཞི་ལི་དེ་རེད། ཁོ་ངར་གི་ཨ་མ་རེད། ཨ་མ་དེ་ཨ་ཅི་ཙོག་ཟིག་ནམ་ཡིན་ན་དེ་མོ་ཡི་གི་ཟིག་དེ་ཧུ་སང་གི་འདི། འདི་སང་ང་དྲིས་འདྲ་བོ་ང་དང་བོ་འགྱོ་དུས་དེ་ཟེར་དེ་ཁོ་ཨ་མ་གཉིས་ཡོད་ནི་རེད་ཟེར་ག་གི་ད་རུང་དེ་ཟེར་འདྲ་བོ་ཁོ་ཨ་མ་གཉིས་ཡོད་ནི་རེད་ཟེར། ཁྱོད་ཨ་མ་གཉིས་ཤིག་ཡོད་ནི་རེད་ཟེར། ཁྱོད་ཨ་མ་འདི་མིན་ཟེར། མ་རེད། ད་རུང་ཁོ་ཨ་མ་སྒར་གི་མ་ཟིག་ཧུ་ན་ཡོད་ནི་རེད་ཟེར་ག་གི་ཁོ་ཨ་མ་སྒར་གི་མ་ཟིག་གསེར་རྟ་ན་ཡོད་ནི་རེད་ཟེར། དེ་འདི་ཡིན་རེད། དེ་ནས་ད་ན་ནིང་རེད་བོ། ན་ནིང་གི་ད་2017གི་ལོ་སར་གི་ཁ་དེ་ཁོ་ཨ་མ་ལྟ་འགྱོ་དགོས་ཟེར་ཁྱེར་འོང་ད་ན་ད་ཁོང་གི་དེ་འདི་ཕ་ཡུལ་དུ་སྟོང་སྐོར་བྲལ་གི་ད་སྟོང་སྐོར་གི་ནང་ནས་ཁོང་ཆ་གི་ལོ་སར་ཡོད་དུས་དེ་སྡེར་ཁ་ཆ་གི་ནང་གི་གཉིས་རེ་གཉིས་རེ་གཉིས་རེ་ལེན་གི་ཟེར། ཅིག་དུང་བ་ཟིག་ན་གཉིས། ཤིང་ཏོག་ཟིག་ན་གཉིས། ཅིག་ཆ་ག་གཉིས་རེ་གཉིས་རེ་གཉིས་རེ་བླངས་ཁྱེར་འོང་ད་ལེན་ཟིག་གི་ནང་མཛད་དེ། ལོ་སར་ཚེས་པ་3དེ་ཉིན་པར་ཁོ་ཨ་མ་ལྟ་འགྱོ་དགོས་ཟིག་རེ་བ་ཟིག་ཏུ་ལས་ཀྱི་མི་ལོང་གི་ཟེར། ཁོང་ཞིག་གི་སྒོར་སྒོ་དག་ཅིག་པེ་ག་ད་ཤོར་རེ་བ་ད་ཟིག་སྒོར་ས་དེ། དེ་ཁོང་ཞིག་གི་ཅིག་དགའ་དྲིན་ནི་མི་ལོང་གི་ཅིག་མོ་སོང་ད་ཉིན་ཞིག་ཙི་ག་ཚེ་མོ་སོང་དགོས་ཡ་ད་ནི་དེ་ཅིག་ཐོན་གྱི་མེད་གི། ད་ཁོང་གཉིས་ཀྱི་ཅིག་འཕྲུལ་རྟ་ཟིག་ན་ཨ་ལོན་དེ་འགྱོ་དེ་རིགས་ཟེར། ད་དེ་རང་ཁྱོད་ཡར་འགྱོ་སང་ཉིན་འགྱོ་ཟེར། ད་ཨ་ཏོ་ཡོང་ཁ་མ་ཉིན་ཟེར། ཡར་ཐོན་དུས་རྒྱ་ར་ནང་ཐོན་དུས་དེ་སང་གི་ཁ་པར་ཐོན་ད་ཟེར། དེ་ཨ་མ་ཚང་གི་ཞི་ལི་བདེ་མོ་ཨེ་ཡིན་ཟེར་ཁ་པར་ཐོན་ད་ཟེར། དེ་འོ་ད་ཁོ་ཨ་མ་ཡི་ཁ་པར་ཐོན་དྲན་ཟེར་ཁིར་གི་སེམས་ལྷོད་ལྷོད་ཀྱིས་འདུག་གི་ཟེར། ད་རུང་དེ་མོ་རེད། ཨོ་ད་རུང་ཡང་ད་རེས་ཨ་ན་མ་ན་བོ་དེ་ཁིར་གི་སྐྱེ་བ་སྔ་མ་བོ་ཨ་མ་བོ་ཨ་མ་ངོ་མ་བོ་ཡིན་གྱི་ཅན་པོ་ཡིད་ད་བོ་ནི་དེ་མོ་ཟེར། གཅིག་བ་ཁིར་གི་ཨ་མ་སྒར་གི་མ་ཟེར་གི། གཅིག་བ་ཁིར་གི་ཨ་མ་ལོ་ཆུང་འདི་ཅན་པོ་ཨ་མ་ལོ་ཆུང་ཨ་མ་ལོ་ཆུང་ཅན་པོ་ཟེར། ཨ་མ་སྒར་གི་བོ་སྐད་འཇའ་རེ་ཁ་སྐྱ་ཡི་དེ་རེད། དེ་ཁོ་ནི་སྙིང་ནང་ཚོན་ཆུ་མ་ལོང་གི་ཟེར། འདི་ཨ་མ་ལོ་ཆུང་ཅན་པོ། འདི་དེ་མོ་ཟིག་རེད། ད་དེ་ཞ་ཞི་ཆུང་ཆུང་འདི་མོ་ཟིག་གི་དེ་ཆི་ཟིག་འཁྲབ་དགོས་ནི། འཁྲབ་སྟོན་ཟིག་ཡེ་ཁ་ཉན་མ་ད་དེ་ཡིད་ཆེས་དགོས་ནི། འདི་མོ་སྒར་གི་ཟིག་ཨོ་ཡ་ད་འདི་མོ་སྒར་གི་ཟིག་དེ་ཁོ་ཨ་མ་རེད་ཟིག་ཆེས་ཡོང་རྒྱུ་ནི་རེད། དེ་དེ་མོ་ཟིག་རེད། དེ་དེ་ང་ཞིག་གི་ད་ལྟ་བྱུང་ངོ་ནི་དེ་སྐྱེ་བ་སྔ་ཕྱི་ངོ་མ་བོ་རེད། དེ་ད་རིག་དེ་ཟིན་རེད། དེ་ཨ་མི་རི་ཀའི་དེ་ཡ་ད་ནི་འདི་མོ་ཡག་གི་ཟིན་རེད། དེ་ངོ་མའི་ངོ་མ་བོ་ད་ལྟ་གི་ཨ་མ་ཁོ་ཁྱིམ་མ་འགྱོ་དགོས་ཟེར་ངའི་གི་དེ་ཁ་མི་ཉན། དེ་ཚོ་སྐོར་དུ་ཚན་རིག་གི་དགག་རྩ་བ་ནས་མི་ཐུབ་གི། དགག་ལུགས་ཟིག་མ་གི་ཟིན་རེད། ཁིར་གི་ཟིན་ན་དེ་བརྩེ་བ་ཁྱིམ་ཚང་གི་དེ་བརྩེ་བ་དེ་ད་གང་ནས་ཡོང་ནི་རེད། ཕྱི་རིག་ཡོང་རེད། དེ་ཁིར་གི་རང་ཤུགས་གི་དེ་མཐོང་རེད། འདི་སྐྱེ་བ་སྔ་ཕྱི་མི་ལ་ཁ་ཁ་འབྲེལ་བ་རྒྱག་ལུགས་གཅིག་གཅིག་མ་གི་ཟིན་ད་ནི་དེ་མོ་བཤད་གི་དེ་རེད། སྒར་གི་འདི་དེ་ཟིག་ག་གི་སྙིང་རྗེ་དེ་ཁིར་མི་དགེ་ཁྱིམ་མ་འོ་ཙིག་དེ་ཡ་ད་ན་ཟླ་བ་འདྲི་ད་ཅང་ཡོད་ནི་མ་རེད། ད་ནི་ད་ཁོ་ཁྱིམ་ངོ་ཟིག་སྟོན་བསམ་གི་ཟིག་ད་ཁོ་ཞི་ལི་དེ་ཁྱིམ་ངོ་ཟིག་སྟོན་བསམ་གི། ད་ཁོ་ངར་གི་ཞིག་བརྫིས་ན་ཤི་དེ་དེ་ཁོ་ཅིག་ཁི་ཅིག་རོགས་ཟིག་ཨེ་མི་ཡིན། ད་ལྟ་ཁོ་སྔར་གི་ཞི་ལུ་དེ་ཡིན་བཞག་ན་ད་དགའ་ན་ཟིག་གི་ལྐོག་ལ་གི་བྲག་ལི་ཟིག་ཐོག་བ་དེ་སྤྲོ་ཟིན་ཆམ་ཅིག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 ་མི་སྟོན་ན་ཟིག་ད་རུང་ཡོད་ནི་རེད། ཁྱེད་རྣམ་པ་ཅག་དྲན་འགྱོ་ན་དྲན་སོང་ད་ཡོད་ཐུབ་ན་ཐུབ། དེ་མོ་ཟིག་རེད། ད་ལྟ་གི་མི་ཚེ་འདི་ཞིབ་ཆ་ད་རུང་མང་ཡོད་ད། དེ་གི་དེ་མོ་ཟིག་རེད། དེ་གི་དེ་འཛི་གི་ནི་དེ་གི་དེ་སྐྱེ་བ་སྔ་ཕྱི་གི་ད་དེ་མོ་སྐོར་དུ་དེ་གི་ད་འཛམ་བུ་གླིང་གི་ཐོག་ལ་དེ་གི་མང་ཡོང་གོ་ནི་རེད། ད་མྱི་ཟིག་གང་ན་ཡོད་ན་དེའི་སྐོར་དེ་ཚང་མ་ཡོང་གོ་གི། དེ་འདི་ཚོའི་སྐོར་དུ་དེ་ངོ་མའི་ངོ་མ་ཅིག་དེ་གི་ད་རེས་མར་སེམས་ལྷོད་ད་བབས་པའི་ཁྱེར་འོང་ད་ནི་གཟུ་བོར་གནས་པའི་སྒོ་ནས་བསམ་བློ་བཏང་ནི་ཟིག་ཡིན་དུས། སྐྱེ་བ་སྔ་ཕྱི་ཟིག་མི་འགྲུབ་ཀྱི་ཟིག་ལ་རྩ་བ་ནས་ཡོད་ནི་མ་རེད། དེ་གི་ད་དེ་ལ་ལ་ཟིག་གི་ཅང་རང་ཁིར་ཁས་ལེན་མི་བསམ་མི་དེ་རིགས་སྐྱོག་ནི་འོང་འདྲ། ད་ཅང་བཤད་མ་བཤད་ད་ཅང་འོང་ནི་མ་རེད། རྒྱུ་མཚན་ན་ཅང་འོང་ནི་མ་རེད། ནི་མི་དེ་མིན་དུས་དེ། སྐྱེ་བ་སྔ་ཕྱི་ཚང་མ་མངོན་སུམ་ཏག་ཏག་གི་བུ་དེ་དག་ཡོང་དགོས་ནི་རེད། དག་ཡ། ད་ཤི་ཡིས་སུ་སྐྱེས་ནི་རེད་ཟེར་ནི་ཡིན་ན་ལ་ལ་དེ་མོ་ཟེར་ན་འོ་ད་སུ་སྐྱེ་ཡོང་ནི་རེད། 2500་སྐྱེ་ཡོང་འདྲི་ཟེར། ད་རུང་དག་ལ་རྩ་བ་ནས་ཚར་ནི་མ་རེད། དེ་བས་མང་ཟིག་ཤི་ཡིས་སྐྱེ་ཡོང་ནི་ཏག་ཏག་རེད། ཆ་ག་ལ་ལ་དེ་ལྟ་ཟེར་ག་ཡ་སྐྱེ་བ་སྔ་ཕྱི་ཤི་ཡིས་སུ་སྐྱེ་ཡོང་ནི་རེད་ཟེར་ག་གི་ཤི་ཡིས་སྐྱེ་ནི་ད་ཆི་སི་སི་གང་ན་ཡིན་ན་ཡོད་ནི་རེད། དག་དེ་མོ་འདྲ་བོ་རེད། དག་དེ་ནས་དེ་སུའི་སྐོར་དུ་དེ་ཡི་ཁྱེར་འོང་དུས་དེ་ད་སྐྱེ་བ་སྔ་ཕྱི་དེ་དག་སྒྲུབ་དགོས་ན་སྒྲུབ་སླ་མོ་བོ་དག་ལོག་གི་ཁྱེར་འོང་དགོས་ནི་དེ་མོ་ཞིག་འོ་ད་ནང་པ་དུ་བཤད་ཀྱི་དུ་ཚང་མ་རིག་པ་གི་ཡར་ཇེ་གསལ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 ་གི་དུ་ཡོང་གོ་ནི་དེ་མོ་ཟེར། གཞན་པ་ཆ་གི་ཆོས་ལུགས་གི་ཡིན་ན་སྐྱེ་བ་སྔ་ཕྱི་མེད་ཟེར་ཡོང་ནི་འདྲ་འདྲ། དངོས་གཙོ་སྨྲ་བའི་ཡིན་ན་སྐྱེ་བ་སྔ་ཕྱི་མེད་ཟེར། འདི་ཆ་ག་ཐེ་ཚོམ་སྣ་མ་སྣ་ཚོགས་པ་དུ་སྐྱེ་ཡོང་གོ་ནི་རེད། དུ་ད་དེ་བས་ཇེ་དཀའ་ཇེ་དཀའ་བཤད་ཇེ་དཀའ་ཇེ་དཀའ་འགྱོ་བོ་འདྲ། ནང་པའི་དུ་དེ་དེ་མོ་ཟེར་རེད། རྣམ་པ་ཚོ་དག་རེད། དེ་མོ་རེད། དག་ད་དེ་དེབ་མོ་ཡག་གི་དག་རེད། རྒྱ་ཡིག་འདྲ་ཟིག་ད་ཁ་ཆོག་ད་འདི་ཆ་གི་ནུབ་ཕྱོགས་གི་མྱི་ཆ་གི་བྲིས་གི་ད་ནི་ཀྱག་ཀྱག་གི་ད་དེང་སང་དེབ་ཧ་ལས་པ་གི་དག་དེ་མང་བོ་ཡག་གི་དག་དེ་ནང་གི་ཚན་རིག་པ་དག་དངོས་གཙོ་ངོ་མ་བོ་ཡིན་ནི་དེ་མོ་ཆ་གི་དག་ཁིར་གི་ཉམས་མྱོང་ད་རེས་དེ་གནམ་གཤིས་ཕྱི་ཚོ་ཐོན་འགྱོ་བ་འོ་དེ་ཅན་པོ་ཐོན་སོང་ནས་དག་དེ་འགྱུར་བ་ལྟ་བ་རྩ་བ་ནས་འགྱུར་ཡི་གེ་བྲིས་ཡོད་ནི་དེ་མོ་ཡོད་ནི་རེད། དེ་མོ་མང་ལྟ་རྒྱུ་ཡོད་ནི་རེད་དོ། ད་དེ་ཚོ་ཚང་མ་ཤེས་ན་ང་ཚོའི་དུ་ད་རེས་འཇིག་རྟེན་ཡང་དག་གི་ལྟ་བའི་ནང་ནས་དུ་ད་ཚེ་སྔ་ཕྱི་འོ་དེ་ཚོ་ད་དུ་སྒྲུབ་སླ་མོ་བོ་ལོག་བསྡད་འོ་རེད། དུ་དེ་ཞ་ཞི་ཚང་མ་དུ་འཛམ་བུ་གླིང་ན་ཡོང་ནས་དུ་དེ་མོ་གི་སྐྱེ་བ་སྔ་ཕྱི་དྲ་ནི་ཚང་མ་དེ་ལ་ཐུན་མོང་གི་ཁྱད་ཆོས་ཆོས་ཉིད་དུ་ད་དུ་མང་ཡོང་དགོས་ནི་རེད། དེ་མོ་ཟེར། ད་འདི་ཚོའི་སྐོར་བ་དང་འདི་ཚོ་དེ་བས་ཧ་ལས་པ་གི་དག་ད་རུང་ཡང་དག་ད་ངའི་སྐྱེ་བ་སྔ་མ་སྔ་གནའ་གི་དག་དུ་ལོ་དུ་ལོ་20འི་ནང་སྔོན་ན་དག་ཞིབ་འཇུག་གི་འདུག་ས་དེ་ཞིག་གི་ཞ་ཆེ་གི་མི་ཤེས་ག་མི་དྲན་གི་ད་མི་དྲན་གི་དག་དུ་ཚང་མ་ཡང་དེ་ཡང་དེ་ཡང་འགྲོ་ལུགས་ཟིག་རེད། ཨེ་ཟིག་རེད་ཆེ་ས་དེ་ཆ་གི་མི་དྲན་གི་ད་འདི་དག་དྲན་གོ་ནི་རེད་གོ། འདི་ད་རུང་དག་བཤད་ཁ་མེད་གི་ཟེར་མི་དག་ཨ་ཙི་ཅིག་ཧ་ཡི་ལྷོ་ད་བ་བོ་དེ་འདི་ཞ་ཞི་དེ་མང་བཤད་གི་ཅིག་རྫི་ཡ་སོང་རབས་དག་བུ་བཞག་རབས་དག་ཨ་མའི་བུ་བཞག་རབས་དག་ཅིག་ཡིན་འདྲ་མི་ཡིན་འདྲ། ཀྱག་ཀྱི་དག་མང་བོ་དག་བཤད་གི་ཟིག་ཡིན་ན་ད་ལྟ་ཡིན་ན་ད་ཁ་ཅིག་ཟླ་བོ་རྡོ་བ་འདྲ་ཟིག་གི་མདང་ཐུན་མོང་འདྲ་ཟིག་མ་བརྒྱབ་ན་ཨ་ཙི་ཟིག་ད་ཨ་ཙི་ཟིག་བཤད་མི་ཤེས་གི་ཟིག་རྗེས་འདྲ་སོང་ནོ་ནི་མ་དེ་དུས་ཆུང་ཆུང་ཡིན་དུས་ད་ཞིག་གི་མ་བཤད་ཟིན་ན་དག་ཁ་མ་ཡིན་མར་དུ་ཏག་ཏག་བཤད་དེ་དག་དེ་མོ་ཞིག་ཟིག་དེ་མོ་ཟིག་རེད། ཨོ་ཡ་ད་དེ་འཛི་གི་དག་དུ་རེད། ད་དེ་རིང་གི་ང་ཚོ་དག་སྐྱེ་བ་སྔ་ཕྱི་དེའི་སྐོར་ལ་ཕལ་ཆེར་དེ་བས་ཀྱང་མི་དགོས་དག་ད། དེ་མོ་ཟིག་གི་ཉི་མ་གཅིག་གི་དག་ཆོག་གི་ན་ད་ཧ་ལམ་ཧ་ལམ་གི་གཙོ་བོ་དེ་ཆ་ག་ངོ་སྤྲོད་ཡིན་ན་དེ་ནི་རང་རང་སོ་སོ་འདྲ་དག་བལྟས་ན་དཔེ་ཆ་བ་ཏག་ཏག་ཡིན་དུས་དག་ཆོག་ནི་རེད། ད་དེ་མ་ཡིན་པའི་ང་ཞིག་གི་ཚད་མ་རྣམ་འགྲེལ་གི་ནང་ན་ཅིག་དག་བཤད་ཡོད་ནི་འདྲ་ར་དེ་ཞིག་གི་སྐོར་བ་དེ་ཅིག་འགྲུབ་གོ་ནི་འདྲ་མི་འགྲུབ་གོ་ནི་འདྲ་ད་དེ་དཀའ་མོ་ཟིག་ནི་རེད། དག་དེ་རིགས་པའི་རྣམ་གཞག་དག་ཞིག་སྒྲུབ་དགོས་ནི་ཡིན་ན། ཅིག་དེ་ད་གསལ་རིག་དེ་གསལ་རིག་མ་གཏོགས་གཞན་ལས་མི་སྐྱེ་བརྫིས་ཡོད་ནི་རེད། ད་ནི་དེ་ད་དེ་ཡ་ད་ནི་ཅིག་ཨེ་སྐྱེ་མི་སྐྱེ་བསམ་གྱི་དེ་དོགས་པ་ད་ནི་དེ་ས་ས་ཞིག་གི་འགྲུབ་འགྱོ་ནི་རེད་བརྫིས་ནི་ན་དཀའ་མོ་ཡིན་ནི་ར། འོ་དེ་ལུས་པོ་བེམ་པོ་རེད། བེམ་པོ་ལས་སྐྱེ་གསལ་རིག་གསལ་རིག་གི་རྒྱུ་ཡིན་མིན་ནི་དེ་བས་ཁ་ཁ་ལས་མི་སྐྱེ་བརྫིས་བཞག་ཡོད་ཡོད་ནི་རེད། ད་ནི་དེ་ད་གསལ་རིག་གསལ་རིག་གི་རྒྱུ་ཡིན་དེ་བས་མི་སྐྱེ་ཡ་མི་སྐྱེ་ཅི་ཆ་རོ་ད་ཤོད་ཐབས་བརྫིས་ཡོང་ན། ཡང་དེ་གི་ད་ལྟ་ཁིར་ག་དངོས་པོ་ཆོས་ཉིད་ཡིན་པའི་ཕྱིར་དུ་གསལ་རིག་གསལ་རིག་ལོས་ཡིན་ན་ཟེར་གྱི་འདྲ་ཟིག་མ་གཏོགས་པ། ད་ཅི་དཀའ་མོ་རེད། དེ་གི་ད་དེའི་ཐོག་ནས་ད་རུང་ཚད་མ་རྣམ་འགྲེལ་གི་ན་ད་རུང་དཀའ་མོ་ཆ་ཟིག་དོན་དམ་རིགས་པས་བཤད་དེ་བཞག་ག་དོན་དམ་རིགས་པའི་འཛུགས་ལས་ཡ་སྐྱེ་བ་སྔ་མ་ལ་ལུས་པོ་ལས་སྐྱེ་ནི་ག་ལ་ཡིན་ན། སེམས་ཟེར་གྱི་དེ་སེམས་ལས་སྐྱེ་ནི་རེད་ནི་མི་ལུས་པོ་ལས་སྐྱེ་ནི་ཡིན་ན་མཛུབ་ལྔ་པོ་ལས་སྐྱེ་ནི་རེད། ད་མགོ་རྐང་ལག་ལས་སྐྱེ་ནི་རེད། ད་དེ་མོ་བརྫིས་བཞག་ག་དེ་རིགས་བརྫིས་ད་ཅི་དོན་ཞིབ་རིགས་པས་བཤད་གོ་འགྲོ། དེ་རིགས་བརྫིས་ན་ད་ཅིག་དེ་གི་དཀའ་མོ་ཟིག་རེད་ཨ། དེ་རིགས་བརྫིས་ན་ད་ས་བོན་ལས་མྱུ་གུ་ཡང་མི་སྐྱེ་མི་སྐྱེ་གི་ལོང་ནི་རེད་རེད། དེ་རིགས་བརྫིས་ན་ཡ་ས་བོན་ལས་མགོ་སྐྱེ་ནི་རྔ་མ་སྐྱེ་འདྲ་གཅིག་སྐྱེ་འདྲ་གཉིས་སྐྱེ་འདྲ་དེ་རིགས་བརྫིས་ད་ད། ཚད་མ་རྣམ་འགྲེལ་གི་ནང་མ་ཟེར་རེད། ཚད་མ་རྣམ་འགྲེལ་རྩ་འགྲེལ་གཉིས་ཀི་ནང་ཡོད་ད། འོ་དེ་དེ་ཚོའི་སྐོར་དུ་ད་ཅིག་ཆི་ཟིག་ཡིན། མི་གོ་གི་ཟེར་དུ་མ་རེད་ཡང་ཟེར་ནི་མ་རེད། ད་ནི་དེ་ཆི་ཟིག་ཡིན། ཆི་རིགས་སྒྲུབ་དགོས་ན་ཐད་ཀ་ཐད་ཀ་སྒྲུབ་དགོས་ན་ཅུང་ཟད་ཅིག་ཆི་མོ་ཡིན་བསམ་གྱི་ཟེར། ད་ད་རིགས་པ་ཡག་པ་བྱང་ངོ་ན་འགྲོ་ལུགས་ཡག་པ་གོ་ནི་རིགས་ལམ་ཟིག་གི་ཤེས་ནི་ཟིག་གི་དེ་མོ་ཟིག་ཐུག་སོང་ང་ཞིག་བཙལ་ན་ན་ཀ་མ་ལ་ཤི་ལི་ཧ་ཤང་རི་ཁ་ཨ་ཁྲ་མ་ཁྲ་ཟིག་བལྟས་ནི་འདྲ། དེ་མོ་འདྲ་ཐུག་སོང་ན་དེ་ཆ་ག་གོ་བ་ལོན་རྒྱུ་རེད་ཟེར་བའི་མིན་ནི་ཟིག་གི་ད་དེ་ཆ་ག་གོ་ནི་གོ་བ་ལོན་རྒྱུ་དཀའ་བོ་དེ་མོ་ཟིག་རེད། རེད་རེད། འདྲ་ཆོས་དེ་གཅིག་གང་རེད་ཟེར་ན་རེད། སྐྱེ་བ་སྔ་ཕྱི་དག་ད་རེས་དྲན་ནི་ཆེ་གི་སྐྱེ་བ་སྔ་མ་ཁིར་གེ་ཤི་འགྱོ་རྒྱུ་དེ་དག་ཆུ་ཡིན་ན་ཆུ། མེ་ཡིན་ན་མེ། རླངས་འཁོར་ཡིན་ན་རླངས་འཁོར། མྱི་ཟིག་གིས་བསད་ནི་ཡིན་ན་མྱི། མེ་མདའ་ཡིན་ན་མེ་མདའ། ད་དེ་ཧ་ལས་པ་གི་སྐྲག་དངངས་འཇིགས་སྣང་ཡོད་ནི་ཟིག་རེད། ཚང་མ་དེ་མོ་རེད། དག་རེད། དགའ་སྒྲིག་གི་ནང་བསད་ད་ནི་ཆ་ག་དགའ་སྒྲིག་རིག་ཡོང་དུས་ལ་བུད་འགྱོ་ནི་དེ་ངས་སྐྱེ་བ་སྔ་ཕྱིའི་ནང་བྲིས་ཡོད། མེ་མདའ་གིས་བསད་ད་ནི་ཆ་ག་མེ་མདའ་ལ་ཧ་ལས་པ་སྐྲག་ནི་གཅིག་དེ་རེད། དེ་ནས་གཉིས་དེ་གང་རེད་ཟེར་ན། སྐྱེ་བ་སྔ་མ་ཁིར་གེ་ཆི་ཟིག་ཡིན་ན་དག་དཔེར་ན་དག་ཞི་མོ་ཟིག་ཡིན་ན་སྐྱེ་བ་སྔ་མ། ད་ལྟ་ཞི་ལི་ཟིག་དེ་ཡིན་ན་དག་ཞི་མོ་གི་གོན་པ་དང་དག་ཞི་མོ་གི་བྱ་བ་དང་དེ་ཆ་ག་ཧ་ལས་པ་དག་དགའ་མོ་ཡིན་ནི། དེ་འདྲ་བ་ཟིག་གི་ཆང་འཐུང་ན་ཆང་འཐུང་རྒྱུ་དགའ་མོ་ཡིན་ནི། དུ་བ་ཡིན་དེ་ཡིན་ན་དུ་བ་འཐེན་རྒྱུ་དགའ་མོ་ཡིན་ནི་ར། དེ་སྔ་མ་ང་ཆ་གི་དག་དེ་ཉ་ང་ཆ་གི་བྱེད་པ་རྒྱུ་མཐུན་ཟིག་འདྲ། འོ་དེ་ཚང་མའི་ལུས་ཐོག་ན་ཡོད་ནི་ཟིག་རེད། ཚང་མ་གི་ལུས་ཐོག་ན་ཡོད་ནི་ཟིག་དེ་ནས་ད་ལོ་7་དང་8་དེ་མོ་ཟིག་ག་ཐོན་ནས་ཀྱང་དེ་ཁ་སང་གི་རིམ་གྱིས་རིམ་གྱིས་བརྗེད་དེ་ཐོན་ནི་ཟིག་རེད། དེ་ཚང་མ་ཨ་ན་མ་ན་རེད། ལོ་800་ཟིག་དམིགས་བསལ་མ་གཏོགས་པ་དག་ལོ་700་དང་ཡར་ཐོན་ནས་ཚང་མ་རིམ་གྱིས་རིམ་གྱིས་དག་བརྗེད་དེ་ཐོན་ནི་ཟིག་དེ་ནས་དེའི་ནང་ནས་སྐོར་གཅིག་དེ་རེད། དེ་ཚང་མ་མ་རེད། སྐོར་གཅིག་དེ་ལ་ཁིར་གི་ད་ལྟའི་དག་ཕ་མ་ལ་ལ་ཅང་ཨ་ཙི་ཨ་ཙི་ཅང་བརྩེ་བ་མེད་ནི་རེད། སྐྱེ་བ་སྔ་མ་གི་དག་བག་ཆགས་དེ་འགྱོ་མ་ཐུབ་ཡིན་ད་ནི་དག་དེ། སྐྱེ་བ་སྔ་མ་དེ་ཡིན་སྣང་སྐྱེ་ཡི་ཁིར་གི་དག་སྐྱེ་བ་སྔ་མ་གི་ཨ་ཕ་ཨ་མ་དེ་ད་ལྟ་གི་ཡིན་སྣང་སྐྱེ་ཡི་དེ་ཏག་ཏག་གི་འདུ་ཤེས་མ་གཏོགས་པ། དག་ད་རེས་ད་ལྟ་གི་སྐྱེ་ཨ་མ་དེ་ཆ་ག་ལ་ཨ་ཙི་ཟིག་འདུ་ཤེས་ཆེ་བོ་བརྩེ་དུང་ཆེ་བོ་མེད་ནི། ཡང་དེ་ཡང་མང་བོ་ཟིག་ག་དག་ཆོས་ཉིད་གི་ལོག་ག་ད་དེ་མོ་སྐོར་གཅིག་དེ་ཚང་མ་ཨ་ན་མ་ན་ལོག་ད་གི་དེ་མོ་ཟིག་རེད།